ཀུན་བཟང་རྡོར་སེམས་དགའ་རབ་ཤྲཱི་སིང་པདྨ་ཀ་ར་རྗེ་འབངས་སྙན་ཞུར་བསྔགས། སོ་སོར་ནུབ་ཉ་གཏེར་སྟོན་བརྒྱ་རྩ་སོགས། བཀའ་གཏེར་བླ་མ་རྣམས་ལ་གུས་ཕྱག་འཚལ། འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་དང་། ཐུགས་རྗེ་ལུང་རྟོགས་སྙན་པའི་དོན་མངའ་བ། ནོར་འཁྲུལ་དམ་རིམ་འབེབས་པའི་གཏོར་ཆོག་ཅན། འཁོར་འདས་ཆོས་སྐུར་རྟོགས་པའི་ཀློང་ཆེན་པ། དྲི་མེད་འོད་ཟེར་ཞབས་ལ་གུས་ཕྱག་འཚལ། བསླུ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད། སྐུ་གསུམ་རྒྱལ་བ་རྒྱ་མཚོའི་སྤྱི་གཙུག་མཆོག། ཁམས་གསུམ་ཆོས་ཀྱི་རྒྱལ་པོ་རྫོགས་ཆེན་པ། བདུད་འཇོམས་གླིང་པའི་ཞབས་ལ་གུས་ཕྱག་འཚལ། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་རྩལ། མ་འོངས་བདེ་གཤེགས་མོས་པ་མཐའ་ཡས་ཞབས། ད་ལྟ་པད་འབྱུང་རྒྱལ་ཚབ་ཁྲོ་ཕུ་དངོས། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གུས་ཕྱག་འཚལ། ཧྲཱིཿ་མེད་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་ཞིག་དང་། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་པས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ་དམ་པ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཚང་མ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། ད་གང་གསན་པར་བྱ་བའི་ཆོས་ནི། དེ་རིང་ང་རང་ཚོ་བཛྲ་གུ་རུའི་ཕན་ཡོན་དང་སྦྲགས་ནས་དེ་ནི་ད་དེ་ནི་སྦྱོར་དངོས་རྗེས་གསུམ། ད་དེ་གཙོ་བོ་དེ་དེ་ནི་ཁྱེད་རང་ཡང་ཤེས་པ་རེད། དེ་ཡིན་དུས་གང་ད་དེ་རིང་དེ་ནི་སྦྱོར་དངོས་རྗེས་གསུམ་བཤད་པ་ད་མདང་དགོང་ཉི་མ་གཉིས་གསུམ་སྔོན་ལ་སྤྲུལ་སྐུ་རིན་པོ་ཆེ་གིས་མང་པོ་གསུངས་ཚར་རེད། དེ་ཕལ་ཆེར་ད་ཐམས་ཅད་ཀྱིས་ཡག་པོ་དེ་ནི་གོ་བདེ་ཡོད་ཀྱི་རེད། ད་ཅི་རེད་ཟེར་ཕན་ཆོད་ཡིན་ན་གལ་པོ་ཆེ་ལ་ནན་ཏན་ཟེར་མཁན་ཅིག་དང་ཕོ་ངན་གཏམ་ལ་ཡང་བསྐྱར་ཟེར། མི་ཡི་སྐད་ཆ་དེ་ཡང་བསྐྱར་ཡང་བསྐྱར་བཤད་ཀྱི་རེད། ཕོ་ངན་པའི་སྐད་ཆ་དེ་ཡང་བསྐྱར་ཡང་བསྐྱར་བཤད་ཀྱི་འདུག་ག་རེད། དེ་ཡིན་ན་ཡང་གལ་ཆེན་པོ་ལ་ཡང་དང་ཡང་མ་བཤད་ན་ཡང་མི་འགྲིག་རེད། སྐད་ཆ་གང་ཡིན་ཟེར་ན་དཔེ་དེ་དོན་ཆེན་པོ་དང་གལ་ཆེན་པོ་ལ་ཡང་དང་ཡང་བཤད་དགོས། དེ་ཡིན་དུས་གང་ལྟར་ང་རང་ཚོ་ཐམས་ཅད་དེ་མདོར་ན་དེ་ནི་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཨེ་ཐུབ་ན་བསམ་གྱི་འཁོར་བ་ངན་སོང་གི་སྡུག་བསྔལ་ལས་ཐར་ན་སྙམ་པའི་གི་སེམས་ཅན་ཏག་ཏག་ཡིན་དུས། ད་ཁམས་གསུམ་འཁོར་བ་ལས་ཐར་བ་དང་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་ལ་དེ་ནི་མེད་དུ་མི་རུང་བའི་ཆོས་ནི་དེ་ནི་སྦྱོར་དངོས་རྗེས་གསུམ་ཟེར་མཁན་དེ་ཡིན་དུས། དེ་ཀུན་མཁྱེན་རྒྱལ་བ་ཀློང་ཆེན་རབ་འབྱམས་པས་དེ་ནི་ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་ཟིན་པ་ནི། ཐར་ལམ་བགྲོད་པའི་གཅེས་པ་རྣམ་གསུམ་ཡིན་ཟེར། ད་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་གསུམ་འདི་དེ་ནི་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ་གསུམ་འདུ་ཡིན་དུས་གང་ལ། ད་དེ་ཡིན་དུས་གང་ད་ཐོག་མར་གལ་ཆེ་བ་ནི་དེ་ནི། མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད། ཕ་མ་བྱས་པའི་གནས་སྐབས་སུ་དྲིན་ཆེན་པོས་བསྐྱངས་པ་ཤ་སྟག་ཡིན། ཟས་ཀྱི་ཕུད་སྦྱིན་གོས་ཀྱི་རྩེ་གཡོགས་བྱམས་དང་རིགས་དྲུག་ཁྱད་དུ་གསོད་པར་བྱེད་ཕ་མ་འདི་དག་ཐམས་ཅད། འོ་ཡ་ད་ཁ་ཅིག་ནི་དེ་ནི་ག་རེ་བར་དམྱལ་བ་ཚ་དྲོད་ཀྱི་སྡུག་བསྔལ་གྱིས་མནར་བསྡད་པ། ཁ་ཅིག་ནི་དེ་ནི་ག་རེ་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་བསྡད་པ། ཁ་ཅིག་ནི་དེ་ནི་དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ་དང་གཅིག་ལ་གཅིག་འཚེ་བའི་སྡུག་བསྔལ་གྱིས་མནར་བསྡད་པ། ད་ཁ་ཅིག་ནི་དེ་ནི་ག་རེ་བར་ང་རང་ཚོ་མི་ཡི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡང་དེ་ནི་ནད་དང་དེ་ནི་ག་རེ་ན་ཚ་དང་དེའི་ནང་བཞིན་ཅིག་གི་དེ་ནི་ག་རེ་ཚེ་ཡི་བར་ཆད་ལ་སོགས་པའི་གི་དེ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་མནར་བསྡད་པ། ད་དེ་ནི་ལྷ་མ་ཡིན་གྱི་སྐྱེ་གནས་སུ་སྐྱེ་བ་ཡིན་ན་ཡང་དེ་ནི་ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ། གཅིག་གིས་གཅིག་ལ་དེ་ནི་འཛིང་རེས་དང་རྒྱག་རེས་དང་ད་གཏུབ་རེས་ད་དེ་ནི་མང་པོ་གི་དེ་ནི་ནམ་ཤི་འགྲོ་བ་དང་དེ་ནི་ག་རེ་དབང་པོ་ཐམས་ཅད་སྐྱོན་ཅན་དུ་སོང་ནས་དེ་ལྟ་བུའི་སྡུག་བསྔལ་དང་། ལྷ་ལ་ཡང་དེ་ནི་བདེ་བ་ཏོག་ཙམ་ཡོད་རེད། འདོད་པའི་ཡོན་ཏན་ལྔ་ལ་སྤྱོད་པའི་གི་བདེ་བ་ཡོད་ན་ཡང་། ད་ལྷ་ཡང་དེ་ནི་བདེ་བ་དེ་ཡང་རྟག་པ་བརྟན་པ་མེད་པ། དེ་ནི་ག་རེ་བར་འཕོ་འགྱུར་ཅན་གྱི་དེ་ནི་ག་རེ་ལྷ་འཕོ་ལྟུང་གི་སྡུག་བསྔལ་ཟེར་མཁན་དེ་ནི་མདོར་ན་དེ་ནི་གནས་འོག་ཐོག་མ་ནས་འོག་མ་ལ་འཕོ་འགྱུར་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པའི་གནས་རེད། དེ་ནི་ཁམས་གསུམ་འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད་གསུངས། དེ་ཡིན་དུས་གུ་རུ་རིན་པོ་ཆེས་གསུངས་ན་ཁམས་གསུམ་དེ་ནི་འཁོར་བ་ཁབ་ཀྱི་རྩེ་ཙམ་ཡང་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་པ་རེད། དེ་ཡིན་དུས་གང་ལ་ད་མདོར་བསྡུས་བལྟས་ནས་ང་རང་ཚོ་ཐམས་ཅད་བདེ་བ་འདྲ་ཡོད་མདོག་མདོག་རེད། དོན་དུ་སྡུག་བསྔལ་མ་གཏོགས་རྩ་བ་ཉིད་ནས་མེད་པ་རེད། ད་དེ་འདྲ་དང་དེ་ལྟ་བུའི་གི་དེ་ནི་ག་རེ་ཕ་མ་བཀའ་དྲིན་ཅན་ཐམས་ཅད་སྡུག་བསྔལ་གྱི་རང་བཞིན་མནར་བསྡད་པ་ལ་དེ་སྙིང་རྗེ་དེ་ནི་ག་རེ་བར་དངོས་གནས་ཀྱི་སྙིང་ཁོང་རུས་པའི་གཏིང་ནས་སྙིང་རྗེ་སྐྱེས་ནས་སེམས་ཅན་འདི་དག་ལ་ཤ་ཚ། ད་འདི་ཚོ་ངའི་སྐྱེ་བ་ད་རིང་གི་ཕ་མ་མ་ཡིན་ན་སྐྱེ་བ་སྔོན་མ་གི་ཕ་མ་ཏན་ཏན་རེད་བསྡད་པ་རེད། ད་ང་ནི་ད་དངོས་གནས་ད་ལྟ་མི་ལུས་རིན་པོ་ཆེ་གཅིག་ཡང་ཐོབ། དེ་ནི་བླ་མ་གཅིག་ཡང་མཇལ། ཆོས་གཅིག་དང་འཕྲད། ད་འདི་ལ་བཛྲ་གུ་རུ་ལ་སོགས་པ་འདོན་རྒྱུའི་སྐལ་བ་དང་ལྡན་པ་འདི་ང་སྐལ་བ་བཟང་པོ་རེད་བསམ་གྱི་དེ་རང་འདི་དེ་སྐལ་བ་བཟང་པོ་ཡིན་པ་ཧ་གོ། འོ་ཡ་དེ་ལྟ་བུའི་གི་སེམས་ཅན་དེ་དག་ཐམས་ཅད་སྙིང་རྗེ་དེ་ནི་ཁོ་ར་ཕ་མ་ཡིན་པ་ཡི་སྐབས་སུ་ནི་དེ་དྲིན་ཆེན་པོ་བསྐྱལ་བ་ཡིན་པ་ནི་ད་ང་རང་ཚོ་ཧ་གོ་དགོས་པ་རེད། ང་རང་ཚོ་མི་ཕར་ཞོག་ད་དུད་འགྲོ་དང་བྱ་བྱིའུ་རི་དྭགས་ལ་སོགས་པ་གིས་ཡང་རང་གི་བུ་ཕྲུག་ལ་བརྩེ་བ་ག་འདྲ་བྱེད་ཀྱི་ཡོད་མེད་དང་། རང་གི་དེ་ནི་ག་རེ་བར་སྲོག་ལས་ཀྱང་དེ་ནི་བུ་ཕྲུག་ལ་བརྩེ་བ་ཆེ་བ་ད་ང་རང་མངོན་སུམ་གྱིས་མཐོང་བསྡད་པ་རེད། དེ་ཡིན་དུས་གང་ད་དེ་འདྲ་ལ་བསམ་བློ་བཏང་དུས་གང་ལ་ད་ད་ལྟ་ང་རང་ཚོ་ཨོ་ཡ་དེ་ནི་ག་རེ་བར་མི་ལུས་ཐོབ་པ་འདི་གི་སྟེང་ལ་དེ་ནི་ད་ད་ལྟ་ང་རང་ཚོ་ཡོད་པའི་གི་ཕ་མ་གཉིས་ལ་བྱམས་པོ་དང་སྐྱོང་བ་དགོས་པ་ད་སྨོས་མ་དགོས་པ་རེད། དེ་ཡིན་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ང་རང་ཚོ་ཡིད་ཆེས་བྱེད་པ་ཡིན་ན་ནི་དེ་ནི་ག་རེ་དངོས་གནས་ཀྱི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་དེ་ཕ་མ་ཡིན་པར་ཤེས་དགོས་རེད། དེ་ཕ་མ་ཤེས་པ་ཙམ་གྱིས་མི་ཤེས་པར་དྲིན་ཆེན་པོ་ཡིན་པ་ཧ་གོ་དགོས་རེད། དྲིན་ཆེན་པོ་ཡིན་པ་ཙམ་གྱིས་ཕན་ཐོགས་པ་མ་རེད། དྲིན་གཟོ་བ་ཟེར་དེ་ག་དྲིན་ལན་འཇལ་དགོས་རེད། ཨོ་ད་ལྟ་མི་སྡུག་ག་ཚོ་གི་ཚེ་ད་ལན་གྱི་ཕ་མ་ལ་ཡང་བྱམས་པོ་མི་བྱེད། ཚེ་ད་ལན་གྱི་ཕ་མ་ལ་ཡང་དེ་ནི་ཡག་པོ་མི་བྱེད་པ་རེད། དེ་འདི་ད་ང་རང་ཚོ་བོད་ཟེར་མཁན་ཅིག་དང་དེ་ནས་མོན་ཟེར་མཁན་འདྲ་བོ་དང་ཕྱི་རོལ་པ་དང་ནང་པ་སངས་རྒྱས་པ་ཟེར་མཁན་དེ་ལ་ཁྱད་པར་ཅིག་དགོས་རེད་ཟེར་བ་ཅིག་ཏོག་ཙམ་བསམ་བློ་བཏང་སྟངས་དང་ལག་པ་གི་དེ་ནས་བྱ་བ་བྱེད་སྟངས་དེ་ལ་ཁྱད་པར་བྱུང་སོང་ན་དེ་ང་རང་ཚོ་ནང་པ་སངས་རྒྱས་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་རྒྱུ་འདྲ་བོ་དང་། ང་ཚོ་དངོས་གནས་ཀྱི་ཕྱུ་པ་གོན་མཁན་ཡིན། རྩམ་པ་ཟ་མཁན་བོད་པ་ཡིན། ང་ཚོ་བོད་ཡིན། འོ་ཟེར་མཁན་དེ་ཁྱད་པར་ཅིག་ཅི་འདྲ་ཅིག་དགོས་ནས་བྱ་བ་ལས་ཀྱི་སྒོ་ནས་ཁྱད་པར་དགོས་རེད་མ་གཏོགས་ཁ་རོག་ང་བོད་དེ་ཡིན། ང་ནང་པ་སངས་རྒྱས་པ་ཡིན་ལབ་ཁྱོད་ཅིག་གི་ཕན་ཐོགས་མ་རེད་པ། དེ་ཡིན་དུས་གང་ད་ང་རང་ཚོ་བོད་དང་དངོས་གནས་ནང་པ་སངས་རྒྱས་པ་ཡིན་ཟེར་ན། ནང་པ་སངས་རྒྱས་པའི་གི་ནང་བཞིན་ཅིག་གི་དེ་ནས་གང་བྱེད་ལུགས་འགྲོ་ལུགས་ཅིག་དེ་ནས་སངས་རྒྱས་བཅོམ་ལྡན་འདས་གསུངས་པ་ནང་བཞིན་ཅིག་གི་བརྒྱ་ཆ་100་དེ་མ་ཐུབ་ན་ཡང་ད་བརྒྱ་ཆ་50། ད་མ་བྱུང་ན་25། ཐ་ན་མ་བྱུང་ན་བརྒྱ་ཆ་10་ཙམ་ཅིག་ང་རང་ཚོ་ལག་པ་ལ་མ་ལེན་ན་ནང་པ་སངས་རྒྱས་པ་ཡིན་ཟེར་ན་ཡང་ནང་པ་སངས་རྒྱས་ཆོད་གི་མ་རེད། དེ་ཡིན་དུས་གང་ལ་ལག་པ་ལ་ཕྲེང་བ་འཁྱེར་བ་ཙམ་ཅིག་དང་དེ་ནས་ཀ་ར་བ། གཟུགས་པོ་ལ་གཟན་དང་ཤམ་ཐབས་དྲིལ་བ་ཙམ་ཅིག་གིས་ཆོས་པ་དང་དེ་ནས་ཀ་ར་འོང་སྲིད་གི་མ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་གང་དགོས་རེད་ཟེར་ན་ཏོག་ཙམ་བསམ་པ་དེ་ཀུན་སློང་དུ་བསྒྱུར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྐྱོང་གི་ཆོས་དེ་ལ་ང་རང་ཚོ་ཡིད་ཆེས་བྱས་ནས་འོ་དེ་ལས་ཀྱི་མ་བྱས་པ་ཡིན་ན་དེ་ང་རང་ཚོ་ནང་པ་སངས་རྒྱས་ཀྱི་གྲངས་ཡང་ཐུག་ཚུད་གི་མ་རེད། དེ་ཡིན་དུས་གང་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་ཟེར་ན། མཁའ་ཁྱབ་འགྲོ་ཀུན་བདག་གི་ཕ་མ་སྟེ། བདེ་བ་འདོད་ཀྱང་སྡུག་བསྔལ་འབའ་ཞིག་ཡིན། ཐར་མེད་འཁོར་བར་འཁྱམས་པ་སྙིང་རེ་རྗེ། དེ་རྣམས་བདག་གིས་ཅི་ནས་བསྒྲལ་བར་བྱ། དེ་ཕྱིར་ཡང་སྤྱོད་པའི་གསུང་གི་ཟབ་མོ་རྣལ་འབྱོར་མཐར་ཕྱིན་པར་བགྱི། ང་རང་ཚོ་ད་རེས་ས་གཏེར་སྔོན་འགྲོ་ནང་ལ་དེ་ནས་གསུངས་པ་ནང་བཞིན་བྱས་ཀྱི་མཁའ་ཁྱབ་འགྲོ་ཀུན་བདག་གི་ཕ་མ་རེད་གསུངས་པ། ད་ཕ་མ་ཐམས་ཅད་ནི་བདེ་བ་ནི་འདོད་དགོས་པ་རེད། བདེ་བའི་རྒྱུ་དཀར་པོ་དགེ་བ་བཅུ་ནི་སྒྲུབ་ཤེས་ཀྱི་མེད་རེད། སྡུག་བསྔལ་ནི་མི་འདོད་པ་རེད། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་མི་དགེ་བ་བཅུ་དང་མཚམས་མེད་པ་ལྔ་ལ་སོགས་པ་བསྒྲུབས་ནས་དེ་ནི་བསམ་པ་བདེ་བ་འདོད་ཀྱང་ལག་ལེན་དེ་བསྟེན་མི་དགེ་བ་བྱེད་པ་ནི་སྐབས་སུ་དེ་ནི་དངོས་གནས་ཀྱི་དེ་ནི་བསམ་པ་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་བའི་སྡུག་བསྔལ་ལ་བསམ་གྱིས་མི་ཁྱབ་པ་མནར་བསྡད་པ། སེམས་ཅན་འདི་དག་ཐམས་ཅད་སྙིང་རེ་རྗེ་སྙམ་པའི་གི་སྙིང་རྗེ་དེ་ནི་ཁོར་པར་དངོས་གནས་ཀྱི་དེ་ནི་སེམས་མི་བཟོད་པའི་སྙིང་རྗེ་ཅིག་སྐྱེས་ནས་ཨོ་དེ་འདྲ་བྱེད་དགོས་རྒྱུ་དེ་གལ་ཆེན་པོ་རེད། དེ་འདི་ད་ང་རང་ཚོ་གི་དེ་ནི་རྒྱ་ཆེན་པོ་དཀྱུས་རིང་པོའི་སྐད་ཆ་མ་རེད། ད་ཐབས་སྡུག་ག་ཅེ་ང་རང་ཚོ་ད་ལྟ་མདུན་ལ་ཡོད་པའི་གི་ཕ་མ་ཚོ་ལ་ཡང་ཡག་པོ་མི་བྱེད། རང་གི་སྒོ་འགྲམ་ལ་ཁྱི་ཅིག་བཏགས་ཤེ་ན་དེ་ལ་ཁྱི་ཏོ་ཡག་པོ་ཡང་མི་སྟེར། རང་ལ་གཡས་གཡོན་ལ་འཁོར་བའི་དུད་འགྲོ་ཅིག་ཡིན་ན་དེ་ལ་བྱམས་པོ་བ་མི་བྱེད། ང་ད་དེ་འདྲ་ཅིག་བྱས་ཚར་དུས་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་ན་ཡང་ནང་པ་སངས་རྒྱས་ཀྱི་ད་མིང་ཙམ་ཅིག་རེད་མ་གཏོགས་ནང་པ་སངས་རྒྱས་དངོས་གནས་ཆགས་ཀྱི་མ་རེད། དེ་ཡིན་དུས་གང་ལ་ནང་པ་སངས་རྒྱས་ཟེར་མཁན་འདི་དེ་ནི་ང་རང་ཚོ་སྤྱིར་བཏང་འཆི་བ་ན་བ་སྐྱབས་འགྲོ་གི་ཁྱད་ཟེར་ལབ་པ་རེད། སྐྱབས་འགྲོ་ཡོད་མེད་གཉིས་ཀྱི་ཁྱད་པར་ཡིན་གསུང་གི་རེད། དེ་ཡིན་དུས་གང་ལ་ད་གཙོ་བོ་སྐྱབས་འགྲོ་ཟེར་ཡང་གཙོ་བོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩིས་ཟིན་པའི་སྒོ་ནས་འགྲོ་དགོས་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ནི་ད་ལྟ་བཤད་པ་ནང་བཞིན་རེད། དེ་ཡིན་དུས་ད་ད་ལྟ་ང་རང་ཚོ་འདིར་ཕ་མ་འདྲ་བོ་རྒན་གོག་འདྲ་བོ་ཡོད་པ་ཡིན་ན་དེ་ཚོ་ལ་བྱམས་པོ་བྱེད། ཡག་པོ་བྱེད། དེ་ཚོ་ཐམས་ཅད་ཅིག་བསམ་པ་དེ་ཆོས་ལ་བཅུག་ནས་ཅིག་མ་ཎི་བཛྲ་གུ་རུ་བགྲང་བཅུག་དེ་འདྲ་བྱེད་ཀྱི་ཡིན་ན་ང་རང་ཚོ་ཡང་དེ་ནི་ཏོག་ཙམ་ཅིག་གི་དྲིན་ལན་གསོ་རྒྱུ་གི་དེ་ནི་ཕན་ཡོན་ནས་ཕན་པ་ཡོད་རེད། དེ་ཡིན་དུས་གང་ད་ཕ་མ་མེད་མཁན་ཚོ་ནི་ད་ཕ་མ་མེད་རེད། ཕ་མ་གྲོངས་ཚར། དཔེ་འདྲ་བོ་ང་འདྲ་བོ་ཡིན་ན་དེ་ནི་ཕ་མ་གཉིས་ཀ་ཡོད་མ་རེད། ཕ་མ་མེད་པ་ཡིན་ན་དེ་ཕ་མ་མེད་ན་ཡང་ཐབས་ཤེས་ཇི་ལྟར་ཡོད། དེའི་དོན་དུ་ལ་བསྔོ་བ་སྨོན་ལམ་བྱེད། དེའི་དོན་དུ་དེ་ནི་རང་གི་ཅིག་ཚོགས་བསགས་སྒྲིབ་སྦྱང་ར་བཅུག་བསྔོ་བ་སྨོན་ལམ་བྱེད། དེ་ཚོ་གི་མིང་གི་དོན་དག་ཅིག་མཆོད་མེ་དཀོན་མཆོག་རེ་རེ་འདྲ་ཡིན་ན་མི་འདུག་ཨོ་ཡ། དེ་ནི་བླ་མ་འདྲ་བོ་དེ་རྩ་ཆེན་པོ་སྐུ་མདུན་དང་གནས་རྩ་ཆེན་པོ་སྐུ་མདུན་ལ་དེ་ནི་འབྲེལ་བ་ཆུང་ཆུང་ཅིག་མ་ན་བཞག་ནས། ཨོ་ད་དེ་ཚོ་ཅིག་རང་གི་ཕ་མ་ལ་བསྔོ་བ་སྨོན་ལམ་བྱེད་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདུག་གང་དེ་མ་བྱས་པ་ཡིན་ན་དེ་ང་རང་ཚོ་གི་ཆོས་རྫིག་པོ་ག་འདྲས་ཅིག་བྱས་ཟེར་གི་ཡིན་ན་ཡང་ཅང་ཡང་འོང་གི་མ་རེད། དེ་ཆོས་དེ་ཁ་ཙམ་གྱི་རྫིག་པོ་ཆགས་མ་དོན་དག་གི་རྫིག་པོ་ཆགས་ཀྱི་མ་རེད། དེ་དེ་རིང་ང་རང་ཚོ་སྔ་རོགས་ནས་བཛྲ་གུ་རུ་ད་བགྲང་གི་ཡོད་རེད། ད་ཁ་ཤས་ས་འདམ་གྱི་ནས་ཡོང་རྒྱུ་རེད། ས་རྒྱའི་ཕ་གི་ནས་ཉིན་ནས་ཡོང་རྒྱུ་ཡོད་རེད། ད་དེ་འདྲ་ཐག་རིང་པོ་ནས་ཡོང་རྒྱུ་ཐམས་ཅད་ས་ཡང་རིང་ནས་ཡོང་རྒྱུ་དེ་འདྲ་ཉི་མ་གཉིས་རེ་གསུམ་རེ་གོམ་པ་བརྒྱབ་ནས་ཡོང་རྒྱུ་དེ་ཚོ་ཡང་དེ་ནས་ཅི་བྱས་རེད། ང་ཆོས་ཅིག་བྱུང་ན་བསམ་ནས་ཡོང་བ་རེད། ད་མདང་སང་ལས་ཀ་མང་གི་སྒང་རེད་འདུག་ཁ་ཤས་ཀྱིས་དེ་ནས་རྩྭ་རྔ་མ་ཐུབ། ཁ་ཤས་ཀྱིས་ཐུ་ལུ་སྤུས་མ་སར། དེ་འདྲ་བྱས་ནས་དེ་ཟང་ང་ཟིང་ངེ་བྱས་ནས་དེ་ནས་ཡོང་ཡོད་རེད། དེ་ཚོ་ཐམས་ཅད་ལས་ཀ་གཡུག་ཁ་ཤས་དེ་སྤུ་རང་ལུང་པ་ལ་དེ་ནས་ཁོ་ར་ཤུག་པ་ཁྲི་མང་པོ་བདུད་བཞི་གཡུག་ནས་དེ་ནས་ཁོ་ར་ཚོང་པ་བརྒྱབ་དེ་ནས་མར་སླེབས་དེ་མཁན་དེ་འདྲ་ཡོད་རེད། དེ་ནི་ད་དེ་ཚོ་ཐམས་ཅད་ཀྱི་དོན་དག་དེ་གང་ཞིག་བཙལ་བ་རེད་ཟེར་ན་ང་ཚོ་ཆོས་ཤིག་སྒྲུབ་རྒྱུ་བྱུང་ན་བསམ་ནས་ཡོང་བ་རེད། དེ་ཆོས་དེ་བྱས་ཟེར་དེ་གང་ཆོས་དེ་ཁ་ནས་ཆོས་བྱེད་ཀྱི་ཡིན་ཟེར་ལབ་ལག་པ་དེ་ལྟ་ན་ལག་ལེན་དེ་སོ་སོར་གྱུར་སོང་བ་དེ་ཆོས་མི་ཡོང་བ་རེད་བ། དེ་ཡིན་དུས་གང་ང་རང་ཚོ་གི་དེ་ནི་ཆོས་ཟེར་མཁན་དེ་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བརྟེན་ནས་རག་ལས་དེ། བྱང་ཆུབ་ཀྱི་སེམས་དེ་སུ་ལ་རག་ལས་དེ་ཟེར་ན་ཕ་མ་འགྲོ་དྲུག་སེམས་ཅན་ཐམས་ཅད་དེ་ཕ་མ་ཡིན་པར་ཤེས་དགོས་རྒྱུ་དེ་ལ་རག་ལས་དེ། དེ་ཡིན་དུས་གང་ལ། ད་ང་རང་ཚོ་ཆོས་རྣམ་དག་བྱེད་པ་ལ་བྱང་ཆུབ་ཀྱི་སེམས་དེ་དཀའ་བོ་རེད། བྱང་ཆུབ་ཀྱི་སེམས་དེ་དང་ཤོས་ང་རང་ཚོ་ཕ་མ་ལ་གཉིས་དེ་ལ་བརྟེན་ནས་འགྲོ་བར། དཔེར་ན་ང་རང་ཚོ་དེ་ས་གར་མ་ཐ་ཟེར། ད་འཛམ་བུ་གླིང་ནས་དེ་ནས་ཀི་ར་རི་མཐོ་ཤོས་དེ་ས་གར་མ་ཐ་ཟེར་རེད། ང་རང་ཚོ་གི་ནད་པ་དབྱིན་ཇིའི་སྐད་ལ་ཨེ་ཝ་རེ་སི་ཊི་ནས་ཅིག་ཟེར་གི་འདུག་བ། དེ་ཡིན་དུས་ཀ་ང་རང་ཚོ་ཇོ་མོ་གླང་རི། ད་རི་མཐོ་ཤོས་དེ་རེད་དེ། དེ་ལ་གོམ་པ་བརྒྱབ་ནས་ཡིག་མགོ་སླེབས་དགོས་ན་གོམ་པ་རང་གི་ཁང་པ་སྒོ་འགྲམ་ནས་གོམ་པ་བརྒྱབ་འགྲོ་དགོས་རེད་མ་གཏོགས་ཀི་ཁང་པ་བརྒྱབ་ནས་གོམ་པ་རེ་བརྒྱབ་ན་མ་སོང་པ་ཅིག་ཡ་གི་ཇོ་མོ་གླང་རི་མགོ་སླེབས་ཐུབ་གི་མ་རེད་བ། དེ་ཡིན་དུས་ཀ་ཁང་པ་གོམ་པ་རྒྱག་ཡུལ་གི་མགོ་དེ་ང་རང་ཚོ་ཁང་པ་གི་སྒོ་འགྲམ་ནས་བཙུགས་དགོས་རེད། ད་དེ་ནས་གོམ་པ་རེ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 ་བརྒྱབ་ནས་དེ་ནས་ཁོ་རང་གི་མི་ཊར་1848་ཡོད་རེད། མི་ཊར་མཐོ་ལོས། ཨོ་དེའི་ཐོག་ལ་ཡར་འཛེག་པར་བྱེད་པ་ལ་དང་གོམ་པ་དེ་རང་ནང་ནས་རྒྱག་དགོས་དང་། དེ་ནང་བཞིན་གྱི་ཆོས་བྱེད་མཁན་ཡིན་ན་ཡང་དང་པོ་རང་གི་དེ་ནས་ཕ་མ་གཉིས་མདུན་ལ་ཡོད་དེ་གི་ཕ་མ་རྒན་གོག་གཉིས་ལ་བསམ་བློ་བཏང་ནས་འགྲོ་དགོས་རེད། ད་ཡིན་ན་ཕ་མ་གཉིས་ཀར་དེ་ལ་བསམ་བློ་བཏང་གཞན་དག་ཀྱང་བཏང་མི་དགོས་ཟེར་དེ་འདྲའི་འགྲིག་གི་མ་རེད། དེ་ཡིན་དུས་གང་ལ་གཙོ་བོ་དེ་ཕ་མ་གཉིས་དང་ད་ལྟ་རང་གི་ཕ་མ་གཉིས་ཡོད་དེ་གི་འདི་ལ་དེ་ནས་ཆོས་ལ་བཅུག་དེ་ཚོ་མ་ཎི་བཛྲ་གུ་རུ་ཡག་པོ་བགྲང་བཅུག་ཨོ་སྟོབས་ཆེ་ཡིན་ན་ཡང་ཞིམ་པ་ཅིག་སྤྲད། ཨོ་ཡ་དེ་ནས་ཁོ་རང་གཉེན་དང་ལྡན་ཡིན་ན་གཉེན་བཅུག་ལྡན་བཅུག་ཟེར། ད་དེ་ནང་བཞིན་ཡག་པོ་བྱས། དེ་འདྲ་བྱེད་པ་ཡིན་ན་དེ་ནི་ང་རང་ཚོ་ད་ནང་པ་སངས་རྒྱས་ཀྱི་དེ་ནི་དང་པོ་གོམ་པ་དང་པོ་དེ་དེ་རེད། ད་དེང་སང་དུས་ཚོད་སྡུག་པོའི་དབང་གིས་ཕ་མ་རྒན་གོག་ལ་ཡག་པོ་བྱེད་ཀྱི་མེད་རེད། ད་ལྟོས་དང་ད་ང་རང་ཚོ་ཕྱི་རྒྱལ་ལུང་པ་ལ་བསམ་བློ་བཏང་ན་རེད། བལ་ཡུལ་ལུང་པ་ལ་བསམ་བློ་བཏང་ན་བུ་ཕྲུག་ཐམས་ཅད་ཕྱུག་པོ་ཆགས། ཨོ་ཡ་དེ་ནི་ཁོ་རང་ས་ཆ་གཡུག་ནས་ཁོ་རང་པར་ཡུལ་ནས་གཡུག་ནས་པ་ཇི་ལ་ལ་སོང་། ཇི་ལ་ནས་གཡུག་ནས་ཀཏ་མན་ཌུ་སོང་། ཀཏ་མན་ཌུ་གཡུག་ནས་པ་ཨ་མི་རི་ཀ་དེར་སླེབས། ཕ་མ་རྒན་གོག་ཐམས་ཅད་གའོང་དང་དེ་ནས་ཁོ་གྲོང་གསེབ་དང་བལ་ཡུལ་ཚོ་ལ་ལུས། དེ་ཚོ་ལ་ནད་གཡོག་རྒྱུག་མཁན་མེད། ཚ་གཡོག་རྒྱུག་མཁན་མེད། པེ་ཤག་ཅིག་གར་ཅིག་བསྐུར་རུང་ནི་ཕྲུ་གུ་ཚོ་སྡུག་ག་ཚོ་པེ་ཤག་བསྐུར་དགོས་ས་མ་རེད། དེ་ཡིན་དུས་གང་ད་པེ་ཤག་རེ་ཅིག་བསྐུར་ག་བྱས་ན་པེ་ཤག་དེ་གིས་ནི་ལབ་སྐད་ཆ་བཤད་རོགས་ནི་བྱེད་ཀྱི་མ་རེད། པེ་ཤག་དེ་གིས་ནི་སེམས་གསོ་བྱེད་རོགས་ནི་བྱེད་ཀྱི་མ་རེད། པེ་ཤག་དེ་གིས་ཁ་ལག་ཅན་ལམ་སང་ཁ་ལ་འཛུལ་རོགས་ནི་བྱེད་ཀྱི་མ་རེད། མི་རྒན་གོག་ཅིག་ཆགས་ཚར་ཕང་ཆོད་ནི་དངོས་གནས་ཅིག་གདན་འོག་ན་ཡང་གདན་ཁོ་རང་འགྲམ་ལ་མི་ཡོང་རེད། སྟེང་སྒོ་འོག་རེད། སྟོབས་ཆེ་ཅིག་འོག་ན་ཡང་ཁོ་རང་ལམ་སང་ཁ་ལ་མི་འཛུལ་རེད། དེ་ནས་ཟོག་འོག་རེད། ཨོ་དེ་ཡིན་དུས་གང་མཚན་ལ་གཉིད་མི་ཡོང་རེད། ཨོ་ད་གཟུགས་པོ་ཡང་བདེ་བོ་མི་ཡོང་རེད། ད་དེ་འདྲ་གི་དེ་ནས་རྒན་གོག་སྐབས་སུ་དེ་ཕ་མ་ལ་བུ་ཕྲུག་ཚོ་གི་ལྟ་རྟོག་མེད་པ་དེ་འདྲ་ཆགས་འགྲོ་བ་རེད། དེ་འདྲ་དཔེ་མི་གི་ཐབས་སྐྱོ་བོ་རེད། དེ་ཡིན་དུས་གང་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལ་བསམ་བློ་བཏང་འདི་རྩ་བ་ཉིད་འགྲིག་གི་མེད་རེད། དེ་ཡིན་དུས་གང་ད་རང་གི་དེ་ནས་མདུན་ལ་ཡོད་མཁན་ཕ་མ་ཚོ་ལ་དངོས་གནས་ཀྱི་དེ་ནས་ཀར་པར་གང་ཡག་ཡག་ཅིག་བྱས་ནས་དེ་ཚོ་ཐམས་ཅད་ལ་ཆོས་ལ་བཅུག་གི་ཐུབ་མི་ཐུབ་ལྟ། མ་ཎི་བཛྲ་གུ་རུ་ཡག་པོ་བགྲང་གི་ཐུབ་མི་ཐུབ་ལྟ་བཅུག་དེ་འདྲ་བྱེད་ཀྱི་ཡིན་ན་དེ་ང་རང་ཚོ་ཆོས་ཏོག་ཙམ་ཅིག་དེ་ནས་ཆོས་ཀྱི་དེ་ནས་གོམ་པ་དང་པོ་དེ་དེ་ནས་འགྲུབ་པ་རེད། ད་དེའི་རྗེས་སུ་བས་སུ་ད་རང་གི་ཕ་མ་གཅིག་པུ་མ་ཡིན་པ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་མཐའ་ཡས་པའི་གི་སེམས་ཅན་ཐམས་ཅད་གསུངས་པ་རེད། ནམ་མཁའ་གར་ཁྱབ་སེམས་ཅན་ཁྱབ། སེམས་ཅན་གར་ཁྱབ་ལས་དང་ཉོན་མོངས་པ། ལས་དང་ཉོན་མོངས་པ་གར་ཁྱབ་སྡུག་བསྔལ་གྱིས་ཁྱབ་པའི་སེམས་ཅན་དེ་དག་ཐམས་ཅད་རྣམས་རེད། དེ་ད་ལྟའི་གི་ཕ་མ་གཉིས་འདི་ལ་དཔེ་བྱས་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་ད་ལན་གྱི་ཕ་མ་མ་ཡིན། སྐྱེ་བ་སྔོན་མ་ནས་ཕ་མ་བྱས་པ་རེད། ད་ཕ་མ་བྱས་པའི་གནས་སྐབས་སུ་དྲིན་ཆེན་པོས་བསྐྱངས་པ་ཤ་སྟག་རེད། དེ་ཚོ་ཐམས་ཅད་སྙིང་རྗེ་སྡུག་བསྔལ་འདུག་བསམ་ནས་དེ་ནས་ང་རང་ཚོ་སྙིང་རྗེ་དེ་དེ་ནས་བློ་ཡར་སྐྱེ་དགོས་རེད་གསུངས་རེད། དེ་ཕ་མ་བསྟེན་གྱི་མ་རེད། སྐྱེ་བ་འདི་གི་ད་ཕ་མ་ད་ཕ་མ་དངོས་གནས་རེད། སྐྱེ་བ་སྔོན་མ་སྔོན་མ་གི་ཕ་མ་ད་ཅི་ང་ཚོ་དྲན་གྱི་མི་འདུག་ཡིན་གྱི་མ་རེད་བསམ་ན་དེ་འདྲ་རྩ་ནས་མ་རེད། སྔོན་དེ་ནས་འཕགས་པ་ཀ་ཏྱ་ཡ་ན་བསོད་སྙོམས་ལ་ཕེབས་པའི་གནས་སྐབས་སུ། དེ་ནས་ཨི་ཇི་ཅིག་དེ་ནས་ཀར་ཉ་ཤ་ཟས་དེ་པང་པ་དེ་ལ་སྤུ་གུ་ཅིག་ཁུར། དེ་ནས་ཀར་མདུན་ལ་ཁྱི་མོ་དམར་པོ་ཅིག་དེ་ནས་རུས་པ་སྤྲད་རོགས་ཟེར་ཀེང་ཀེང་སྐད་རྒྱག་དེ་ཁྱི་མོ་ཁོ་ལ་རྒྱུག་པ་རྒྱག་གི་རྒྱག་གི་བྱས། ཨ་མ་ཁོ་ཉ་ཤ་ཟ། སྤུ་གུ་ཁོ་ཨ་བུ་ལུག་འཇམ་འཇམ་ཅིག་གོ་ལག་འཇམ་པོ་གོན་པའི་ཅེ་ཅེ་ཅིག་ག་བྱས། འཕགས་པ་ཀ་ཏྱ་ཡ་ན་ཁྱེད་ཚོ་ང་ལ་བསོད་སྙོམས་ཅིག་སྤྲད་རོགས་བྱེད་སྐད་རྒྱག་དུས་གང་ལ། བླ་མ་ཁོ་ལ་བསོད་སྙོམས་ཅིག་སྤྲད་རྒྱུ་བྱུང་བ་ཕིས་སོང་ཟེར། དེ་ནས་འཕགས་པ་ཀ་ཏྱ་ཡ་ན་མངོན་ཤེས་ཡོད་དུས་གང་འདི་ར་གཟིགས་དུས་གང་སྐྱེ་བ་ཁོ་རང་ད་ལྟ་པང་པ་ལ་ཡོད་མཁན་ཕྲུ་གུ་དེ་སྐྱེ་བ་སྔོན་མའི་ཁོ་རང་སྲོག་གཅོད་མཁན་གྱི་དེ་ནས་འདི་དགྲ་བོ་ཁོ་རེད་འདུག་ཟེར། ངས་ཟ་རྒྱུ་གི་ཉ་ཁོ་དེ་ནས་ཁོ་སྐྱེ་བ་སྔོན་མ་ཁོ་རང་ཨ་ཕ་གི་དེ་ནས་ཁོ་རང་སྐྱེ་བ་ཁོ་དེ་ཉ་ལ་སྐྱེ་བ་བླངས། དེ་ཉ་ཁོ་ཤ་ཁོ་ནི་ཟ་གི་འདུག་ཟེར། དེ་ནས་ཨ་མ་ཁོ་ཁྱིའི་སྐྱེ་བ་བླངས། ཁྱི་ཁོ་ནི་ཕ་གི་རུས་པ་དེ་ལ་ཆགས་ནས་རུས་པ་དེ་སྟེར་རོགས་བྱེད་ཟེར་ཀིང་ཀིང་སྐད་སྐད་སྐད་རྒྱག་གི་འདུག་དེ་ཁོ་ལ་རྒྱུག་པ་རྒྱག་གི་རྡུང་གི་འདུག་ཟེར། དེ་ང་རང་ཚོ་འཁོར་བའི་གི་ཆོས་དེ་དེ་ནང་བཞིན་གྱི་རེད་འདུག་དེ་ནི་ཁོང་གིས་ཕ་ཤ་ཟ་ཞིང་མ་ལ་བརྡེག་ཟེར། ལས་ངན་དགྲ་བོ་པང་དུ་ཁུར། འཁོར་བའི་ཆོས་ལ་ཁྱི་རྒན་མོ་སྤྲོ་ཧ་ཧ་གསུངས་ཏེ་ཕེབས་སོང་རེད་ཟེར། ཨོ་དེ་ཟེར་མཁན་ནང་བཞིན་སྐྱེ་བ་སྔོན་མ་དེ་ལས་ངན་དགྲ་བོ་སྐྱེ་བ་སྔོན་མ་རང་ལ་སྲོག་གཅོད་མཁན་ཁོ་ནི་དེ་རང་གི་བུ་ཕྲུག་ལ་སྐྱེ་བ་བླངས་ནས་ལན་ཆགས་ཀྱི་བུ་ལོན་མ་འཁོར་ནས་ད་ཁོ་ལ་ལན་ཆགས་སྦྱང་དགོས་ཡོད་རེད་བ། དེ་ཡིན་དུས་གང་ལ་བུ་ཕྲུག་གི་སྐྱེ་བ་བླངས། ཨོ་ཡ་ད་ལྟ་རང་གི་དེ་ནི་ཀར་པར་པ་གང་ཟེར་ཟེར་ན་དེ་ནི་ཟ་ཞིག་གི་ཤ་དེ་ནི་རང་སྐྱེ་བ་སྔོན་མ་ཕ་ཉ་ཡི་སྐྱེ་བ་བླངས་དེའི་ཤ་དེ་ཟ། ཨོ་ད་འཁོར་བ་ཟེར་མཁན་སྐྱུག་བྲོ་བྱུང་འགྲོ་རོགས་བསམ་བློ་ཡག་པོ་ཞིག་བཏང་གི་ཡིན་ན། དེ་དེ་ནང་བཞིན་ཅིག་གི་དེ་ནི་རང་གི་དེ་ནི་མ་ཁོ་ནི་མ་གི་ཁྱི་མོ་སྐྱེ་བ་བླངས་ན་ཁྱི་མོ་ཁོ་ལ་ནི་རྒྱུག་པ་བརྒྱབ། ད་ང་རང་ཚོ་དེ་འདྲའི་ཅིག་བསྡད་བསྡད་པ་རེད། གཅིག་བྱས་ན་ཧ་གོ་ཡི་མེད་རེད། རང་གི་ཨ་ཕ་ཁོ་དེ་བོང་གུ་འདྲ་བོ་དང་དྲེལ་འདྲ་བོ་དང་རྟ་འདྲ་བོ་དང་དེ་མཛོ་འདྲ་བོ་སྐྱེ་བ་བླངས། དེ་ལ་བ་རི་ཀ་ལ་ལྕག་རྒྱག་གི་རྒྱག་གི་དེ་འགྲོ་ག་ཅིག་ཡོད་ཀྱི་ང་ཚོ་གི་ཧ་གོ་གི་མ་རེད། ད་ང་སྐྱེ་བ་སྔོན་མ་བཀའ་དྲིན་ཅན་རང་གི་ཕ་མ་ཁོ་དེ་འདྲ་ཞིག་ཡོད་ཀྱི་རེད། མཛོ་རྒན་མོ་དེ་རང་གི་ཨ་མ་གི་སྐྱེ་བ་ཡིན་གྱི་རེད། དེ་ལ་འོ་མ་བཞོས་དེ་ནི་ཡག་ཐག་ཆོད་ཅིག་འོ་མ་བཞོས་ཁོ་ར་འགྲམ་ཉལ་བྱུང་སྟེ་སྐམ་པོ་བཟོས། དེ་ནས་ཡ་གི་ནས་སྟོན་ཀ་ཕིང་སྤུ་རང་ལ་ཡ་ཀྱེ་ཤ་བཅག་བཙོང་བཞག་ཡོད་ཀྱི་རེད། ཨོ་དེ་མ་ཚད་གཅིག་ཅན་རང་གི་དུ་རུ་ཀ་ར་ཤ་བོ་བསྡུས་ནས་མོག་མོག་བྱས་ནས་ཟ་གི་ཅིག་ཡོད་ཀྱི་རེད། ད་དེ་འདྲ་ཡིན་དུས་ཀ་ང་རང་ཚོ་ད་མངོན་ཤེས་ཡོད་མ་རེད། དེ་ཡིན་དུས་གང་མངོན་ཤེས་མེད་པ་ཡིན་དུས་གང་ལས་ཀ་གོ་ལོག་གོ་ལོག་དེ་འདྲ་མང་པོ་ཆགས་འགྲོ་བ་རེད། དེ་ཡིན་དུས་ད་ང་རང་ཚོ་བསམ་བློ་བཏང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནི་བཀའ་དྲི་མ་མེད་པ་རེད། དེང་སང་ང་རང་ཚོ་མི་དེ་ཕར་ཞོག་རྒྱུ་དེ་ཕྱི་རྒྱལ་མགོ་སེར་པོ་ཡན་ཆད་ཀྱིས་ནི་སངས་རྒྱས་བཅོམ་ལྡན་འདས་བཀའ་ནི་དངོས་གནས་ཀྱི་ད་དཔེ་ཚད་མ་རེད་འདུག་ཟེར་ནས། ད་དེང་སང་འཛམ་བུ་གླིང་ཐམས་ཅད་ལ་ནང་པ་སངས་རྒྱས་པའི་ཆོས་དེ་པདྨའི་གི་ཉི་ཟླ་ནང་བཞིན་ཅིག་ཡར་ཁྱབ་འགྲོ་གི་ཡོད་རེད། དེ་ཚོ་ཐམས་ཅད་ང་རང་ཚོ་ནང་བཞིན་ངའི་ཨ་ཕ་གིས་དད་པ་བྱེད་ཀྱི་རེད། ངའི་མེས་ཀྱིས་དད་པ་བྱེད་ཀྱི་ཆོས་རེད་དེ་འདྲ་ཟེར་གྱི་མེད་རེད། ཁོང་ཚོ་གིས་བརྟག་དཔྱད་བལྟས་ནས་ཁོ་རང་པར་རྒྱུ་མཚན་བཙལ་ནས་དེ་ནས་རིམ་པ་བཞིན་དུ་ཆོས་ལ་འཇུག་གི་ཡོད་རེད་མ་གཏོགས་ཀྱི་དེ་འདྲ་ཅིག་ནི་ང་རང་ཚོ་ནང་བཞིན་གྱི་ཁྱེད་ཀྱང་ང་ལ་དད་པ་བྱེད་ཡ་རྒྱུ་མཚན་བཤད་ག་ཅིག་ཅང་ཤེས་ཀྱི་མེད་རེད། ང་ལ་བྱས་ན་ཡ་ཁྱེད་ཚོས་པདྨ་རིག་འཛིན་རིན་པོ་ཆེ་ལ་དད་པ་ཅི་བཞིན་བྱེད་དགོས་ཟེར། ཨོ་ཁོ་བདེ་རྒྱས་རིན་པོ་ཆེའི་སྲས་རེད་ཟེར་གྱི་རེད། དེ་ནས་ད་བདེ་རྒྱས་རིན་པོ་ཆེའི་སྲས་ཡིན་ཟེར་དེ་དད་པ་བྱེད་བསྡད་དེ་རེད། ད་དེ་འདྲ་མ་རེད། ཕྱི་རྒྱལ་ལུང་པའི་སྐད་ཆ་ཐམས་ཅད་དེ་ཁོ་རང་ཚོ་དངོས་གནས་བརྟག་དཔྱད་ཡག་པོ་བྱས་ནས་འགྲོ་འོང་དུས་སྒང་ལ་ནང་པ་སངས་རྒྱས་པའི་ཆོས་དེ་དངོས་གནས་རྩ་ཆེན་པོ་ཅིག་རེད་འདུག་འདི་དངོས་གནས་ཀྱི་སེམས་ཅན་ལ་ཕན་མཁན་ཅིག་རེད་འདུག་སྙམ་པ་ཧ་གོ་ནས་དེང་སང་མང་པོ་ཅིག་དུས་ཚོད་ཉི་མ་རེ་ལ་ཡང་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་ཆོས་ལ་འཇུག་མཁན་མང་པོ་ཡོད་རེད། དེ་ཡིན་དུས་སྒང་ད་ང་རང་ཚོ་ཐམས་ཅད་ཀྱི་དེ་ནས་ཀར་པར་དངོས་གནས་ཀྱི་རྒྱུ་མཚན་ཧ་གོ་ནས་དེ་ནས་ཆོས་ལ་དད་པ་བྱས་པ་ཡིན་ན་འདྲ། མ་ཡིན་ན་ཡང་ང་རང་ཚོ་དངོས་གནས་སྐལ་བ་ཆེན་པོ་ཕ་མ་དད་པ་ཅན་གྱི་སྒོ་ལ་སྐྱེས་ནས་དེ་ལམ་སང་གི་མིག་ཡར་གདངས་མ་གདངས་ལ་དེ་ནས་ཁོ་གནས་དང་བླ་མ་མཇལ། དེ་ནས་ཁ་ནས་མ་ཎི་འདོན་ཞེས་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་བོད་ཀྱི་མི་ཟེར་མཁན་དེ་ཁ་ནས་ཨ་མ་ཟེར་རྒྱུ་དང་མ་ཎི་པདྨེ་ཧཱུྃ་ཟེར་རྒྱུ་གཉིས་དེ་མཉམ་བཤད་རེད་ལ། དེ་འདྲ་འདྲ་ཆགས་ག་ལ་དེ་ནས་ང་རང་སྐལ་བ་བཟང་པོ་རེད་བ། མ་ཎི་ངས་བཤད་མ་ཎི་ལབ་དགོས་མེད་པ་ཨ་མ་ཟེར་མཁན་གྱི་ཁ་ནས་འབོད་རྒྱུ་དང་མ་ཎི་བཤད་རྒྱུ་གཉིས་དེ་མཉམ་དུ་རེད་འགྲོ་ཟེར། འོ་ད་དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་སྐལ་བ་བཟང་པོ་དེ་ལ་བརྟེན་ནས་དེ་ང་རང་ནང་པ་སངས་རྒྱས་པའི་གི་ཆོས་ཀྱི་གྲལ་ཚུད་བསྡད་ཡོད་རེད། དེ་བརྟེན་དུས་སྒང་ད་ང་རང་ཚོ་ནང་པ་སངས་རྒྱས་ཀྱི་གྲལ་དེ་ཡ་ཅིག་ཚུད་ཙམ་ཅིག་བྱས་ནས་གོ་མི་ཆོད་པ། དངོས་གནས་ཀྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱའོ་སྙམ་པའི་གི་ཀུན་སློང་རྣམ་པར་དག་པ་ཅིག་བྱུང་ན། དེ་ང་རང་ཚོ་གི་ཆོས་དེ་ཡ་དེ་ནི་ཏོག་ཙམ་རེད་གོ། དེ་བརྟེན་དུས་སྒང་ལ་ད། ད་ལྟ་ང་རང་ཚོ་མ་ཎི་བཛྲ་གུ་རུ་བགྲང་བའི་གནས་སྐབས་སུ་ཡང་ད་ད་ལྟའི་གི་ཕ་མ་གཉིས་གཙོ་བོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ནི་ཟངས་མདོག་དཔལ་གྱི་རི་བོ་གུ་རུ་རིན་པོ་ཆེ་གི་ཞིང་དུ་དེ་ནི་ང་ཚོ་སྐྱེ་བའི་ཆེད་དུ་ངས་མ་ཎི་འདོན་བཛྲ་གུ་རུ་བགྲང་གི་ཡིན་སྙམ་པའི་གི་ཀུན་སློང་དེ་ལ་ད་མདོར་བསྡུས་པ་བྱས་ན་བྱང་ཆུབ་ཀྱི་སེམས་ཟེར་བ་རེད། དེ་ལ་བྱང་ཆུབ་ཀྱི་སེམས་བྱས། དེ་ནས་ད་མངོན་ཤེས་དམིགས་མེད་དམ་པ་ཟེར། ད་མངོན་ཤེས་དམིགས་མེད་དམ་པ་ཟེར་མཁན་འདི་དེ་ནས་གང་རེད་ཟེར་བ་ཅིན་ད་གུ་རུ་རིན་པོ་ཆེ་རང་གི་མདུན་ནས་གུ་རུ་རིན་པོ་ཆེ་ཡར་བསྐྱེད། གུ་རུ་རིན་པོ་ཆེ་དེ་རང་གི་རྩ་བའི་བླ་མ་དང་གཉིས་སུ་མེད་པར་བསྐྱེད་ནས། འོ་ཡ་གུ་རུ་རིན་པོ་ཆེ་སོ་སོ་དང་རྩ་བའི་བླ་མ་སོ་སོ་ཡིན་པ་མ་ཡིན་པ་དེ་ནི་གཉིས་སུ་མེད་པར་བལྟས་ནས། འོ་ད་དེ་འདྲའི་ཅིག་དེ་ནི་གུ་རུ་རིན་པོ་ཆེ་གསོལ་བ་སྨོན་ལམ་བཏབ། དེ་ནི་གུ་རུ་རིན་པོ་ཆེ་སྐུ་ལས་འོད་ཟེར་དཔག་ཏུ་མེད་པར་འཕྲོས་ནས་རང་གཞན་སེམས་ཅན་ཐམས་ཅད་ལ་ཕོག་རང་གཞན་སེམས་ཅན་ཐམས་ཅད་ལ་ཕོག་པ་གིས་དེ་ནི་ལུས་དང་ངག་དང་ཡིད་ཀྱི་སྒོ་ནས་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་མི་དགེ་བ་བཅུ་མཚམས་མེད་པ་ལྔ་ལ་སོགས་པའི་སྡིག་སྒྲིབ་ཐམས་ཅད་དག་འོ་དེ་ནི་གུ་རུ་རིན་པོ་ཆེ་དང་གཉིས་སུ་མེད་པར་གྱུར་སོང་སྙམ་པའི་གི་ངང་དེ་བཛྲ་གུ་རུ་དེ་བགྲང་དགོས། ད་དེ་འདྲ་བགྲངས་ནས་བཛྲ་གུ་རུ་བགྲང་དུས་སྒང་དེ་ཡང་དེ་ནི་ཀུ་ར་པ་དམིགས་པ་རྒྱ་ཆེན་པོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལྟ་བུའི་གུ་རུ་རིན་པོ་ཆེ་ཡིན་ན་ཡང་དེ་རབ་བསྐྱེད་ཐུབ་ན་པར་ནམ་མཁའ་དང་མཉམ་པའི་ཆེན་པོ་དེ་ལྟ་བུའི་གུ་རུ་རིན་པོ་ཆེ་བསྐྱེད་ནས་ང་དེ་འདྲ་བྱས་ཏེ་ང་རང་ཚོ་བཛྲ་གུ་རུ་བགྲང་། བཛྲ་གུ་རུ་དེ་ཡང་དེ་ནི་ཀུ་ར་པར་བགྲང་བའི་གནས་སྐབས་སུ་ཡང་སེམས་མང་པོ་གཡེང་འགྲོ་རྒྱུ་མེད་རེད། སེམས་ཡག་པོ་སྐྱེས་ན་དེ་ནི་སེམས་གཡེང་བ་ཡི་ལས་བྱ་བ་དེ་གི་བྱ་བ་ཡག་པོ་འགྲུབ་ཀྱི་མ་རེད། དེ་ཡིན་དུས་སྒང་ལ་གུ་རུ་རིན་པོ་ཆེ་ལ་དེ་སེམས་རྩེ་གཅིག་ཏུ་དེ་ནི་ཀུ་ར་པར་དད་པ་དང་ཡིད་ཆེས་བྱས་ནས་བགྲང་ཡ། ད་དེང་སང་ཡང་བཛྲ་གུ་རུ་བགྲང་སྐད་ཆ་མང་པོ་བཤད་ནས། ཕྱི་ལོགས་ནས་སྐད་ཆ་མང་པོ་བཤད། ནང་ནས་སྐད་ཆ་མང་པོ་བཤད། དེ་འདྲ་བྱས་ན་ཆེ་བོ་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་སྒང་ལ་སེམས་ཟེར་མཁན་དེ་ཡག་པོ་ཅིག་སྒྲིལ་མ་ཐུབ་ན་བཛྲ་གུ་རུ་བགྲངས་ན་ཡང་དེ་ཙམ་གྱིས་དེ་ཕན་ཡོན་ཆེན་པོ་འབྱུང་མི་ཐུབ་རེད། དེ་ཡིན་དུས་སྒང་ལ་དེ་སེམས་དེ་གཅིག་ཏུ་སྒྲིལ་ནས་དེ་ནི་ཀུ་ར་པར་བཛྲ་གུ་རུ་ཡག་པོ་བགྲངས་ཏེ་བརྒྱ་སྟོང་ཁྲི་འབུམ་ག་ཚོད་བགྲང་ཐུབ་ཐུབ་བགྲངས། འོ་ཡ་དེ་ནས་བཛྲ་གུ་རུ་བགྲངས་ཚར་བའི་གུ་རུ་རིན་པོ་ཆེ་རང་ལ་ཞུ་ནས་རང་གཞན་སེམས་ཅན་ཐམས་ཅད་ལ་ཐིམ་ནས་གུ་རུ་རིན་པོ་ཆེ་དང་དབྱེར་མེད་དུ་གྱུར་སོང་སྙམ་པ་བྱས། ད་དེ་ཡང་སྒོམ་ཟེར། ད་སྒོམ་ཟེར་མཁན་དེ་ཡང་གཞན་དག་ཅིག་ཞུ་བྱ་བ་མ་རེད། དེ་ལ་སྒོམ་ཟེར་བ་རེད། ད་དེ་ལྟ་བུ་ཟེར། དེ་ནས་ད་རང་ལ་དེ་ནས་སྒོམ་ཟེར། དེ་ནས་ཀུ་ར་བཛྲ་གུ་རུ་མཇུག་བསྡུས་ཚར་བའི་རྗེས་སུ་དེ་ནས་རང་གི་དགེ་བའི་རྩ་བ་གང་ཡོད་པའི་བསགས་པ་དགེ་བ་དེ་དག་ཐམས་ཅད་དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་རང་གི་དགེ་བའི་རྩ་བ་འདི་དག་ཐམས་ཅད་ཐོབ་ནས་དེ་དག་ཐམས་ཅད་ཀྱང་དེ་ནས་མྱུར་དུ་ཟངས་མདོག་དཔལ་གྱི་རི་བོ་དེ་ནས་གུ་རུ་རིན་པོ་ཆེའི་ཞིང་དུ་སྐྱེ་བར་ཤོག་ཅིག་སྙམ་པའི་གི་དེ་ནས་ཀུ་ར་བསྔོ་བ་སྨོན་ལམ་བྱས་ཀྱང་དེ་གང་མིན་ཚད་ཀྱི་དགེ་བ་དེ་འཐུས་སྒོ་ཚང་བ་ཅིག་སྦྱོར་བ་སེམས་བསྐྱེད་དམ་པ་ཚང་། དངོས་གཞི་དམིགས་མེད་དམ་པ་ཚང་། རྗེས་བསྔོ་བ་དམ་པ་གསུམ་ཚང་བའི་གི་དེ་དགེ་བ་ཕུན་སུམ་ཚོགས་པ་ཅིག་ཆགས་ཡོད་རེད། དེ་ཡིན་དུས་སྒང་ད་དེ་གསུམ་དེ་མ་ཚང་བ་ཡིན་ན་དེ་ནི་དགེ་བ་དེ་ཅིག་ལྟར་སྣང་ལ་དགེ་བ་ཆེན་པོ་ཅིག་བསྒྲུབས་ན་ཡང་དེ་ནི་དོན་དུ་དེ་ནི་ཀུ་ར་པར་སྨིན་པོ་ཅིག་མི་ཡོང་བ་རེད། དཔེར་ན་ང་ཚོ་ཞིང་ཁ་ཅིག་བཏབ་མཁན་ཡིན་ན་ཡང་ཞིང་ཁ་དེ་ལ་ལོག་ཡག་པོ་བརྒྱབ། ལུད་ཡག་པོ་བཅུག་དེ་ནི་ཆུ་བཏང་། དེ་ནས་ངས་ཅིག་སོས་ཀ་འདྲ་བོ་དྲོད་ཡག་པོ་སྐྱེ་དུས་སྒང་ལ་དེ་ཞིང་ཁ་དེ་ཡག་པོ་སྐྱེ་གི་རེད་མ་གཏོགས་གི་ལོག་ཡག་པོ་མ་བརྒྱབ། ས་ངོས་ཡག་པོ་མ་བརྒྱབ། དེ་ནས་ཆུ་ཡག་པོ་མ་བཤོས། དེ་ནས་སོས་ཀ་ནང་བཞིན་གྱི་དྲོད་མེད་མཁན་ཅིག་དུས་ཚོད་ལ་ཞིང་ཁ་བཏབ་པ་ཡིན་ན་ཞིང་ཁ་སྐྱེ་གི་མ་རེད་བ། སྐྱེས་ན་ཡང་ཞིང་ཁ་ཐབས་ཆག་མ་སྐྱེ་གི་མ་རེད། སྐྱེ་གི་ཁོ་རང་མ་རེད། ཨོ་དཔེ་དེ་ནང་བཞིན་ཡིན་དུས་སྒང་ལ་ང་རང་ཚོ་ཡང་གཙོ་བོ་དེ་རྒྱུ་རྐྱེན་ཡག་པོ་ཚང་དགོས་པ་རེད། དེ་བརྟེན་ཏེ་ག་སྦྱོར་དངོས་རྗེས་གསུམ་ཡང་དག་པ་ཚང་བའི་གི་སྒོ་ནས་དགེ་བ་ཅིག་ང་རང་ཚོ་སྒྲུབ་པ་ཡིན་ན། དེ་རིང་ཕྱག་རྡོག་མ་གསུམ་འཚལ་བ་ཡིན་ན་འདྲ། མ་ཎི་ཅིག་བགྲངས་ཡིན་ན་འདྲ། གནས་སྐོར་ཅིག་བྱས་ཡིན་ན་འདྲ། མཆོད་མེ་ཀུན་འབྱུང་ཅིག་སྤར་བ་ཡིན་ན་འདྲ། དེ་ཚོ་གཅིག་གིས་དེ་ནི་ང་ཚོ་དགེ་བ་དེ་ཡང་བསམ་གྱིས་མི་ཁྱབ་པའི་གི་དགེ་བ་དེ་དེ་གནད་དུ་སྨིན་པོ། ཨོ་ཡ། དེ་ནི་གང་མང་ཙམ་ཡོང་གི་རེད། དེ་དེ་མ་ཡིན་པའི་གི་དགེ་བ་ཐམས་ཅད་ནི་དེ་ནི་དགེ་བ་མང་པོ་ཅིག་བྱས་བཞག་བྱས་བཞག་བྱས་ནས་གྲངས་ཀ་མང་པོ་ཅིག་སོང་ཅིག་བྱས་བསྡད་ན་ཡང་དོན་དག་ཐོག་ལ་སྨིན་པོ་ཅིག་མི་ཡོང་རེད། དཔེར་ན་ང་རང་ཚོ་གི་ལུད་དང་དེ་ནས་ཞིང་ཁ་དང་གང་ཞིང་ཁ་ལུད་དང་ཆུ་ལ་སོགས་པ་ཡག་པོ་མ་ཚང་བ་ནང་བཞིན་ཅིག་གི་ཞིང་ཁ་ནང་བཞིན་ཆགས་འགྲོ་རེད། དེ་ཡིན་དུས་གང་ལ་ཐམས་ཅད་ཀྱི་དེ་ནས་ག་སྦྱོར་དངོས་རྗེས་གསུམ་དེ་ཡང་དག་པ་ཚང་རྒྱུ་དེ་དཔེ་གལ་ཆེན་པོ་རེད་གསུངས་རེད། ད་དེ་རིང་ང་རང་ཚོ་དཔེར་ན་བཛྲ་གུ་རུ་གཏང་རྒྱུ་འདི་ལྟ་བུ་ཅིག་དཔེ་བཞག་གི་ཡིན་ན། དེ་ནས་དཔེ་མེད་ཀྱི་ང་རང་ཚོ་གང་ཟེར་ཟེར་ན་སྐལ་བ་བཟང་པོ་རེད། གང་སྡིག་པ་བཤགས་པར་བྱ་བ་ལ་ཡང་དེ་ནས་སྟོབས་བཞི་ཟེར་ཚང་དགོས་རེད། སྟོབས་བཞི་ཟེར་གང་ཟེར་ཟེར་ན་དེ་ནས་རྟེན་གྱི་སྟོབས་ཟེར། ཨོ་ཡ། ཕྱིན་ཆད་མི་བགྱིད་པའི་གི་སྡོམ་སེམས་ཀྱི་སྟོབས་ཟེར་མཁན་འདྲ་བོ། དེ་ནས་འདི་ནང་བཞིན་གཉེན་པོ་དེ་ནས་སུན་འབྱིན་པའི་སྟོབས་ཟེར་མཁན་འདྲ་བོ་དང་ཀུན་ཏུ་སྤྱོད་པའི་སྟོབས་ཟེར། ད་སྟོབས་རྣམ་པ་བཞི་ཚང་ནས་དེ་ནས་ང་རང་ཚོ་སྡིག་པ་གང་འདྲ་ཅིག་སྡིག་པ་རི་འདྲ་བོ་ཅིག་བསགས་བཞག་ན་སྡིག་པ་དེ་དག་རྒྱུ་མེད་པ་སྡིག་པ་མ་རེད། སྡིག་པ་དེ་དག་རྒྱུ་རེད། དག་པར་བྱ་བ་ལ་ཡང་སྟོབས་བཞི་དེ་ཚང་དགོས་པའི་སྐབས། ད་ང་རང་ཚོ་གང་རེད་ཟེར་བ་ཡིན། དཔེར་ན་དེ་རིང་ང་རང་ཚོ་འདིར་བཛྲ་གུ་རུ་བགྲང་དུས་སྒང་ལ་དེ་ནས་དངོས་གནས་ཀྱི་དེ་ནས་བླ་སྒྲུབ་གཏེར་ཁ་བདུད་འདུལ། ཨོ་དེ་ནས་དཀྱིལ་འཁོར་ཞལ་ཕྱེ། ང་དེ་གཏེར་ཁ་བདུད་འདུལ་ཟེར་མཁན་དེ་གང་རེད་ཟེར་བ་ཅིག་ད་རཏྣ་གླིང་པ་དང་སངས་རྒྱས་གླིང་པ་དང་པདྨ་གླིང་པ་དང་། ཨོ་ཡ། དེ་ནས་ཁོ་ར་པར་ང་རང་ཚོ་བདུད་འདུལ་དང་ད་ཁོང་རྣམ་པ་གཏེར་ཁ་བདུན་གཏེར་ཆེན་རི་འདྲ་བོ་བདུན་གྱི་དེ་ནས་ཆོས་གཅིག་ཏུ་སྒྲིལ་བཞག་རྒྱུ་དེ་ལ་གཏེར་ཁ་བདུད་འདུལ་ཟེར། དེ་དེས་ན་ཡི་དམ་དེ་ནི་གང་རེད་ཟེར་ན་རྟ་མགྲིན་རེད། དེ་ནས་བླ་མ་དེ་ནི་གུ་རུ་རིན་པོ་ཆེ་རེད། ཨོ་ཡ། ད་དེ་ལྟ་བུ་ཞིག་གིས་ནི་དེ་ནི་ང་རང་ཚོ་དེ་ནས་ཁོ་ར་པར་དེ་ནས་རྟེན་གྱི་སྟོབས་ཟེར། ད་རྟེན་གྱི་སྟོབས་ཟེར་དཔེ་རྩ་ཆེན་པོ་དེ་དེ་ལྟ་བུ་གིས་ནི་ད་དེ་རིང་ང་རང་ཚོ་མི་ཚ་ང་ཚོ་ནི་ཆོ་ག་འདོན་མི་ཤེས། བླ་མ་ཀྱང་འདིར་རྔ་དང་རོལ་མོ་དང་གདངས་སྙན་པོ་སྙན་པོ་ཞིག་འདོན་པ་དང་ང་ཚོ་ཀྱང་འདོན་ཤེས་ཀྱི་མ་སོང་། ད་ཁྱད་པར་ཅི་ག་མེད། གཅིག་པ་རེད། ང་རང་ཚོ་དཀྱིལ་འཁོར་གཅིག་ལ་བལྟས་པ་རེད། མར་མེ་གཅིག་ལ་བལྟས་པའི་ཏིང་འཛིན། ཨོ་དཀྱིལ་འཁོར་གཅིག་ལ་བཞུགས་བསྡད་པ་རེད། དེ་དུས་སྒང་ལ་ང་ཚོ་གི་དེ་ནས་དུ་ཆོ་ག་བཏང་རྒྱུ་དང་ཁྱེད་ཚོ་གི་བཛྲ་གུ་རུ་བཏང་རྒྱུ་གཅིག་པ་ཆོས་སོང་རེད། དཔེར་དེ་ང་དཔེ་ཅིག་བྱ་བ་ཁྱེད་རང་ཚོ་དཔེར་ན་ཞིང་ཁ་བཏབ་གི་ཡིན་ན། ཁྱོ་ག་དེ་གི་ཤོལ་བཙུགས་ཞིང་བཏབ་གི་རེད་པ། སྐྱེ་དམན་དེ་གི་བྲེ་འདྲ་བོ་བརྒྱབ་ས་ཡར་བརྒྱབ། དེ་ནས་དེ་ནང་བཞིན་གཅིག་གི་ང་རང་ཚོ་ཞིང་ཁ་བཏབ་པར་བྱ་བ་ད་ཁ་ཤས་ཀྱི་ལུད་བརྒྱབ། ཁ་ཤས་ཀྱི་ཆུ་བླུགས། ཁ་ཤས་ཀྱི་ཡུར་མ་ཡུར། དེ་ནས་ཞིང་ཁ་དེ་ཆོད་གི་འདུག་བ། དེ་ཡིན་དུས་ད་རྡོག་རྡོག་པོ་དེ་འབྲུ་གཅིག་བྱུང་དགོས་རེད། ནས་ཅིག་ཡིན་ན་གྲོ་ཡིན་ན་གྲོ་ཡིན་ན་ང་རང་ཚོ་སྐྱེ་དགོས་རེད། དེ་ལ་ལས་ཀ་མང་པོ་བྱེད་དགོས་འདུག་བ། ཞིང་རྨོ་མཁན་ཅིག་ཡང་དགོས་འདུག་ཡུར་མ་ཡུར་མཁན་ཅིག་ཡང་དགོས་འདུག་ཆུ་ཆུ་མཁན་ཅིག་ཡང་དགོས་འདུག་ཨོ་དེ་ཚོ་ཐམས་ཅད་ཚུར་འཛོམས་དུས་སྒང་ལ་དེ་ནས་སྟོན་ཁ་ནས་ཟེར་གྲོ་ད་སྲན་མ་གྲོ་གི་གཅིག་འབྱོར་དགོས་འདུག་དཔེ་དེ་ནང་བཞིན་བྱེད་མཁན་མང་པོ་ཅིག་མ་འཛོམས་ན་འགྲིག་གི་མེད། དཔེ་དེ་ནང་བཞིན་དུས་སྒང་ལ་ད་དེ་རིང་ང་རང་ཚོ་འདི་རུ་དེ་ནས་ཁོ་ར་ཆོ་ག་འདོན་མཁན་གྱི་བླ་མ་ཚོ་ཡིན་ན་རེད། ཁྱེད་རང་ཚོ་བཛྲ་གུ་རུ་བགྲང་འཇིག་རྟེན་ཕོ་མོ་ཡིན་ན་རེད། དཔེར་ན་ཞིང་ཁ་བཏབ་མཁན་དང་གཅིག་པ་རེད། དེ་རིང་ང་རང་ཚོ་འདི་དགོན་པ་ནང་རྡོག་རྡོག་ཅིག་ཐམས་ཅད་གཅིག་པ་རེད། ཁྱེད་ཚོ་ཀྱང་བཛྲ་གུ་རུ་འདོན་རྒྱུ་དེ་ཡང་ང་ཚོ་གི་དེ་ནས་ཆོ་ག་འདོན་རྒྱུ་དེ་གཅིག་པ་རེད། ང་ཚོ་ཆོ་ག་འདོན་རྒྱུ་དེ་ཁྱེད་རང་ཚོ་ཐམས་ཅད་ཐོབ་འདོད། དེ་ཡིན་དུས་སྒང་ལ་ཐམས་ཅད་གཅིག་རེད། ཚོམ་བུ་གཅིག་རེད། ཚོམ་བུ་གཅིག་ང་རང་ཚོ་གི་དེ་ནས་གི་ཡེ་ཤེས་མཁའ་འགྲོའི་ཁོང་གྲོང་ཁྱེར་དུ། ཚོགས་ཀྱི་འཁོར་ལོ་བསྐོར་བ་ཡིས། བདག་གཞན་འགྲོ་བ་མ་ལུས་པ། དཀྱིལ་འཁོར་གཅིག་ཏུ་འགྲུབ་པར་ཤོག་ཟེར་དྲིལ་ཏིང་ཏིང་ཏིང་དཀྲོག་གོ། དེ་ཟེར་མཁན་ནི་དཀྱིལ་འཁོར་གཅིག་ཏུ་སྒྲུབ་དགོས། དེ་དུས་འདི་རུ་བཛྲ་གུ་རུ་བགྲང་མཁན་དང་མ་ཎི་འདོན་མཁན་བཛྲ་གུ་རུ་འདོན་མཁན་དང་ཆོ་ག་འདོན་མཁན་དང་ཐམས་ཅད་དེ་དཀྱིལ་འཁོར་གཅིག་ལ་བརྟེན་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་འཇིག་རྟེན་པ་ཚོ་ཡིན་ན་འདིར་སླེབས་འོང་དུས་སྒང་ལ་བསྔོ་བ་སྨོན་ལམ་དེ་གང་མ་ཚད་ཡག་པོ་རེད་འགྲོ། ད་འདིར་བླ་མ་དེ་ལོ་གསུམ་མཚམས་པ་མང་པོ་བཞུགས་བསྡད་རེད། དགེ་སློང་མང་པོ་བཞུགས་བསྡད་རེད། དཔེ་ཆ་མཁས་པ་མང་པོ་བཞུགས་བསྡད་རེད། བཛྲ་གུ་རུ་འབུམ་བརྒྱ་ལྔ་ལྔ་དྲུག་དྲུག་བདུན་བདུན་འདོན་མཁན་དེ་ནས་དབྱེ་བའི་མེ་དེ་འདྲ་མང་པོ་དེ་འདྲ་ཡོད་རེད། དེ་ནས་སྡེ་དགེ་རིན་པོ་ཆེ་སྤྲུལ་སྐུ་བཞུགས་བསྡད་རེད། དེ་འདྲ་མང་པོ་ཞིག་ང་རང་ཚོ་མཉམ་དུ་སྡོད་འོང་དུས་སྒང་ལ་དགེ་བ་དེ་ཡིན་ན་ཡང་དཔེ་མི་གི་དགེ་བ་དེ་གནད་དུ་སྨིན་པོ་དང་དགེ་བ་རྒྱ་ཆེན་པོ་དེ་འདྲ་ཆགས་པ་རེད། དེ་ཡིན་དུས་སྒང་ལ་ཆོ་ག་ཡག་པོ་མ་འདོན་ན་ཆོས་པ་བླ་མ་ཀྱང་འདིར་སྐྱོན་བ་རེད། ཁྱེད་རང་ཚོ་མ་གི་ནི་ཆོ་ག་འདོན་པའི་སྐབས་ལ་བཛྲ་གུ་རུ་ཡག་པོ་མ་བགྲངས་ཚེ་སྐད་ཆ་དྲང་ཡ་ཁ་ཡང་མེད་ཅིང་ཁྱེད་ཚོ་སྐྱོན། ང་རང་ཚོ་ཐམས་ཅད་རབ་རུབ་བྱས་ན་ང་རང་ཚོ་བོད་ཀྱི་དཔེ་ལ་ཅི་འདུག་ཟེར་ན་ཕ་བུ་ཅི་ནི་ཀར་པར། ཕ་རུབ་བུ་རུབ་བྱས་ན་དེ་ཚ་ཚར་དུས་ལ་ཟེར་མཁན་འདྲ་བོ། ཕ་རུབ་ཏུ་བུ་རུབ་བྱས་བཞག་ན་དེ་ཚ་ཚར་དུས་ལ་རག་ག་ན་ཅི། ང་རང་ཚོ་ཐམས་ཅད་ཆོ་ག་འདོན་མཁན་ཆོ་ག་འདོན། བཛྲ་གུ་རུ་འདོན་མཁན་བཛྲ་གུ་རུ་འདོན། ཐམས་ཅད་བྱས་བྱས་དུས་སྒང་ད་སང་ཉིན་བཛྲ་གུ་རུ་དུང་གཅིག་ཚར་སོང་ཟེར་ཏེ་ང་རང་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ཐམས་ཅད་ཀྱིས་གཟབ་གཟབ་བཏང་ནས་ཆོ་ག་འདོན་མཁན་སྐྱ་དེ་ཨོ་ང་ཚོ་བཛྲ་གུ་རུ་འདོན་རྒྱུ་མ་དྲན་ལ་ཆོ་ག་དེ་གི་མང་པོ་དེ་གི་དེ་ནས་སྟབས་ཆག་འགྲོ་མ་བསམ། ཨོ་ཡ། དེ་ནས་ཁོ་ཚོ་ཀྱང་ད་ང་ཚོ་བཛྲ་གུ་རུ་མ་འདོན་མི་བྱེད་རེད། ཇོ་རམ་གོ་རམ་མང་པོ་ཟེར་རྒྱུ་མི་དྲག་ང་ཚོ་ཇོ་རམ་གོ་རམ་འགྲོ་མི་འདུག་བསམ་རྒྱུ་དེ་འདྲ་མ་བསམ་ཅིག་ང་རང་ཚོ་ཐམས་ཅད་གཅིག་པ་རེད། དེ་ལ་ད་མདོར་ན་འདི་བཛྲ་གུ་རུ་འབུམ་བརྒྱ་ཚར་ཚར་གི་དུང་ཚར་ཚར་བར་དུ་ང་རང་ཐམས་ཅད་མཉམ་དུ་རེད་དུས་སྒང་ལ་ཐམས་ཅད་ཀྱིས་ཡང་དེ་ནས་ཀར་པར་དེ་ལྟ་བུའི་བསམ་བློ་ཅན་ལ་བཛྲ་གུ་རུ་ཡག་པོ་དྲངས་པར་ད་ད་ལན་ད་ལོ་གི་རིགས་ལ་ཅིག་ནས་ང་རང་ཚོ་དཔེ་ཕྱིས་སོང་བ། ད་བཛྲ་གུ་རུ་འདོན་མཁན་མདང་དགོང་ནས་མི་ཁར་ཉིན་ཤི་ཉིན་མི་ཁོ་རང་མི་འདུག་ང་རང་ད་ཅི་འདྲ་ཡིན་ན་ཧ་མ་གོ། ང་རང་ཚོ། ལས་ཀ་མང་འགྲོ་ཡིན་ནམ་ལས་ཀ་ལ་ཞེན་པ་ཆེ་སོང་ཡིན་ནམ་ད་ཧ་མི་གོ། དེ་འདི་ངས་ཁ་སང་ཉི་མ་འདི་ཚལ་པ་དང་གཉེར་པ་ཚོ་ལ་ཡག་པོ་ལབ་ཡིན། དུས་ཚོད་དེ་ཏིག་ཏིག་བྱས། ལས་ཀ་དེ་གཅིག་དུས་ཚོད་དེ་སྔས་སོང་ན་ཁོ་ཚོ་ལ་ལས་ཀ་མ་ས་ནས་བ་ཛར་གུ་རུ་འཛོམས་གི་མི་འདུག་ཕྱིས་སོང་ན་ཕྱིས་སོང་ན་ཡང་ས་ཆ་གྲང་མོ་བྱས་རྒན་གོག་རེད། ཐག་རིང་པོ་དཀའ་ལས་ཡག་པོ་རེད། དེ་དུས་ཚོད་ཏག་ཏག་བྱས་ཟེར་ལབ་ཡིན། དེ་ཁོ་ཚོ་ཐམས་ཅད་ཡར་ཕོན་བཏང་མར་ཕོན་བཏང་གྲོས་བྱས་ཀྱི་ཏག་ཏག་རེད་འདུག་ཟེར་ཏེ། ད་ཡིན་ན་ད་ལན་ང་རང་ཚོ་བ་ཛར་གུ་རུ་འཛོམས་སྟངས་དེ་ལ་ཅུང་ཏག་ཏག་མ་རེད་འབྱོར་འདུག་གང་ཡིན་ན་མི་དེ་ཡོང་རྒྱུ་ཉུང་ཉུང་རེད། ད་གཞན་མི་མང་པོ་འཛོམས་ན་ཆ་སང་རོགས་རེད་དེ། བ་ཛར་གུ་རུ་སྡོད་མེད་ནས་སྐབས་སུ་མི་མང་པོ་བྱུང་ན་དགེ་བ་དེ་སྟོབས་ཆེ་བ་ཡག་པ་ཡིན་དུས་གང་ལ་ཐམས་ཅད་ཅིག་འཛོམས་ན་ཡག་པོ་འདུག་དེ་ཡིན་དུས་གང་ལ་ཁ་ན་ནིང་ང་རང་ཚོ་བསམ་བློ་བཏང་ཉི་མ་དྲུག་ནང་ལ་བ་ཛར་གུ་རུ་བརྡུངས་ཚར་རེད། ཉི་མ་བདུན་ཉིན་མོ་དེ་ཁ་སྐོང་དང་བཅས་པ་ཚར་ནས་ང་རང་ཚོ་བ་ཛར་གུ་རུ་ཚར་འདུག་ད་ད་ལོ་ནི་ཕལ་ཆེར་འདི་ཡི་བཟོ་ལྟ་འདྲ་བོ་བྱས་ནས་འགྲོ་བ་ཡིན་ན་ནི་ཉི་མ་10་ལ་ཕལ་ཆེར་བརྡུངས་ཚར་འབྱོར་མ་ཤེས་སོང་། ཧ་ལམ་90་འགོར་འགྲོ་ས་རེད། དེ་ཡིན་དུས་གང་ལ་དེ་འདྲ་རེད། དེ་ཡིན་དུས་གང་ལ་བ་ཛར་གུ་རུ་བཏོན་དུས་གང་ལ་ཐམས་ཅད་ཀྱིས་དཔེ་ཁོ་ར་ཧུར་ཐག་པར་ཐག་བྱས་བཏོན། དེ་ནས་འོང་གི་ཡིན་ན་དེ་ཡག་པོ་ཡོང་བ་རེད། དེ་ད་ང་རང་འོང་རྒྱུ་གོ་ཆེ། དེ་འོང་རྒྱུ་ཆེ་བའི་མི་ཚེ་གཅིག་གི་འདོན་རྒྱུ་དེ་ཡ་དེ་འདི་རུ་སྡེབ་དུས་གང་ལ་མི་མང་པོ་ཅིག་ནས་བ་ཛར་གུ་རུ་དེ་འདོན་ཤོད་ཆེ་བ་མི་འདུག་མ་རྩ་ཆུང་མ་ང་རང་ཚོ་ཉོབ་སོང་ཡིན་ན་མི་ཤེས། ག་ཚིག་གསོལ་ཁ་དབྱངས་ཐང་རིན་པོ་ཆེ་དེར་ཕེབས་རེད། ང་རང་ཚོ་ཟླ་བ་གཅིག་ཡར་མར་ཞིག་ཐམས་ཅད་དུ་བསྡད་པ་རེད། དེ་དེ་འདྲ་ཅིག་དེ་ཡིན་དུས་གང་ལ་ད་དེ་ཚོ་ཡུན་རིང་པོ་ལྷག་དེ་འདྲ་བྱས་ནས་དེ་གི་ཡང་ཧན་འདྲ་བོ་བརྒྱབ་སོང་ཡིན་ན་མི་ཤེས། ད་མི་འདྲ་ཡིན་ན་ང་རང་སྟོབས་ཆེ་འདྲ་འདྲ་ཞེན་པ་ལོག་ནས་དེ་འདྲ་བྱུང་སོང་ཡིན་ན་མི་ཤེས། ད་མདོ་ཅི་ཡིན་ན་མིན་ན་ཡང་། ང་རང་ཚོ་ད་ལོ་ཆུང་མ་ཅིག་བ་ཛར་གུ་རུ་དེ་ཆེ་བོ་འདྲ་བོ་བྱུང་། ད་ཡིན་ན་ཡང་མེད་རེད། ང་ཚོ་འདི་བ་ཛར་གུ་རུ་དེ་ཡུན་རིང་པོ་རེད། ད་ད་ལོ་དེ་ནས་བ་ཛར་གུ་རུ་འབུམ་དུང་འདི་ད་ཧ་ལམ་ལོ་21་འགྲོ་འོ་འཇིག་འགྲོ་འོ་ཟེར། དེ་ཡིན་དུས་ཡུན་རིང་པོ་ད་དུས་དུས་མང་ཟེར་དུས་དུས་ཉུང་ཟེར་མང་པོ་ཞིག་དེ་འདྲ་ཞིག་འགྲོ་བསྡད་པ་རེད། ད་དེ་ཡིན་ནི་ཅི་ཡིན་ན་མི་འདུག་ད་དེ་འདྲ་རེད། དེ་ཁྱེད་རང་རྣམ་པ་ཐམས་ཅད་ཐག་རིང་པོ་ནས་འོང་གི་ཡིན་ན་ཡང་དོན་དག་མེད་པ་མ་རེད། གོམ་པ་རེ་རེ་བརྒྱབ་ན་ཡང་ཆོས་དང་བླ་མ་བསམ་ནས་ཡོང་བ་རེད། དགེ་བ་ཆེན་པོ་གང་མང་ཙམ་ཡོད་རེད། འདི་ག་རུ་དོན་དག་མེད་པ་དེ་འདྲ་མ་རེད། དེ་འདུག་གང་ཐག་རིང་པོ་ཡིན་ཙང་བ་ཛར་གུ་རུ་འདོན་རྒྱུ་ལ་ཅིག་འདོན་ལོང་མི་འདུག་དེ་འདྲ་བསམ་རྒྱུ་མེད་རེད། ཁྱེད་རང་ཐག་རིང་པོ་ནས་གོམ་པ་རེ་རེ་བརྒྱབ་པ་ཚུན་ཆད་ཅིག་ནས་དེ་ནི་དངོས་གནས་ཀྱི་བ་ཛར་གུ་རུ་དོན་དུ་ཡོང་བ་རེད། གང་མང་ཙམ་ཡག་པོ་རེད། དེ་ཡིན་དུས་གང་ད་ཉེ་བོ་ཡོད་མཁན་ཚོ་དེ་རེད། ད་གཞན་དག་ཐག་རིང་པོ་ད་ཕར་ཞོག་ད་ལོ་བ་ཛར་གུ་རུ་དེ་དུས་ཚོད་ཁ་སང་ཁ་སང་ཁྱེད་ཚོ་དུས་དེ་22་ཅིག་གི་20་དེ་ཉིས་བརྩེགས་དེ་ཚོར་མགྱོགས་ཐེབས་འདུག་ཟེར་མཁན་ཀྱང་འདྲ་མང་པོ་ཟེར་གི་རེད། ད་22་ཅིག་གི་མགྱོགས་ཐེབས་ན་མ་གི་ཉིན་མ་འཇོག་ཚེ་དང་ལ་ཡག་པ་ཡ་ཚེ་ད་མགྱོགས་ཐེབས་ན་བདེན་པ་ཅང་རེད་དེ། འདི་དུམ་བུ་མུ་ཟུ་དང་ཡང་གར་ཡོད་རང་དུ་མགྱོགས་ཐེབས་ཏོ་རྩ་ནས་མེད། སྐད་རྒྱབ་ན་གོ་བ་དང་ཡང་གར་ཡོད་རང་མི་འདུག་ད་ག་ཉི་མ་དང་པོ་གཉིས་ལ་བ་ཛར་གུ་རུ་འདོན་མཁན་ཅིག་ལ་དེ་ཡིན་དུས་ད་ངས་འདུག་དེ་བ་ཛར་གུ་རུ་གི་གྲོད་པ་འགྲངས་སེ་ཡོད་མཁན་ཅོག་ཤེས་བྱུང་། ང་ཚོ་ནོར་རོགས་རྒྱབ་དེ། དེ་ཡིན་དུས་གང་ལ་ད་བ་ཛར་གུ་རུ་ཁ་རྐྱང་རེ་ཅིག་བསམ་མི་འགྲོ་དེ། དེ་ཡིན་ནི་སང་མ་ཡིག་གི་བར་དུ་ང་རང་ཚོ་བ་ཛར་གུ་རུ་དུ་གྲངས་ཀ་ཡོད་རེད། དེ་ཡིན་དུས་གང་ལ་ན་ནིང་ཚོ་ཡིན་ན་ཟངས་ར་ཚོ་བ་ཛར་གུ་རུ་འདོན་པའི་སྐབས་ཚོ་ལ་ཆུ་མ་ཆུ་བྱས་ཞིང་ཁ་བཏབ་རྒྱུ་དེ་ཞག་པོ་90་ཅིག་མར་ཐང་བྱས་ནས་དེ་ནས་བ་ཛར་གུ་རུ་བཏོན་རེད། མི་ཡང་མང་པོ་འཛོམས་རེད། དེ་ད་ལོ་ཟངས་ར་ཞིང་འདུག་ག་ནི་ཅག་འདུག་ཟེར་གི་མི་འདྲ་ཡག་པོ་ཡོད་ས་རེད། དེ་ཡིན་དུས་གང་ལ་ཞག་པོ་90་ཅིག་ང་རང་ཚོ་མར་འཐེན་ན་ཡང་ཞིང་ཁ་བཏབ་རྒྱུ་འདྲ་བོ་དང་ཞིང་གཅིག་དེ་འདྲ་བྱེད་རྒྱུ་ད་རྩྭ་དེ་ཡིན་ན་ཅུང་མ་རྙོག་དྲ་ཚ་ཡོད་རེད། ད་དེ་མ་གཏོགས་དེ་འདྲ་བྱེད་ཀྱི་ཡིན་ན་སྐྱོན་ཆེན་པོ་མེད་རེད། དེ་ཡིན་ན་ཡང་མི་གི་བསམ་པ་དཔེ་བྲེལ་བ་ཚ་པོ་ཞེ་པོ་ཅིག་ག་ཅིག་མ་བྱས་ན་མི་འགྲིག་ནང་ཞིག་ད་དེ་རིང་རང་བྱེད་དགོས། དེ་རིང་གི་ལས་ཀ་དེ་དེ་རིང་རང་ཚར་མ་བྱས་ན་མི་འགྲིག་འདྲ་བོ་འདྲ་ཅིག་ཁོག་པ་ལ་འདྲེ་ཞུགས་མཁན་འདྲ་བོ་བྱེད་ག་ཅིག་བར་ད་དེ་འདྲ་ཏག་ཏག་བཤད་རེད། ང་རང་ཚོ་ཐམས་ཅད་སྙིང་པོ་བྱ་བ་མ་རེད། ང་རང་ཚོ་ཕ་མ་གི་དེ་ནང་བཞིན་བྱས་རེད། མེས་མེས་ཚོ་གི་དེ་ནང་བཞིན་ཡང་མེས་ཀྱི་དེ་ནང་བཞིན་བྱས་རེད། དཔེར་ན་ང་རང་ཚོ་འདི་ཡང་གར་ཡོད་དབང་གི་ས་ཆར་བསམ་བློ་བཏང་ན་མི་ཚང་རེ་རེའི་ཐོག་ལ་མི་རབས་གྲངས་ཀ་རྒྱག་གི་ཡིན་ན་མི་རབས་གྲངས་ཀ་15་20་ཡོད་ཀྱི་རེད། དེ་ཚོ་ཐམས་ཅད་ཀྱི་སྐོར་དབྱར་ཁ་སྐོར་བ་བཞིན་སྟོན་ཐོག་དང་དགུན་ཁ་སྟོན་ཁ་སྟོན་ཐོག་བསྡུས་མ་ཚར་སོ་ཁ་བཏབ་མ་ཐུབ་ད་དེ་འདྲ་བྲེལ་བ་བྱས་བྱས་བྱས་དེ་ལས་ཀ་བཙོག་གི་དེ་ཕྲུ་གུ་ལ་བཞག་མནའ་མ་ལ་བཞག་ཡང་དེ་ཤི་ཡང་དེ་གི་ཡང་དེ་ནང་བཞིན་སྐོར་ཤི་ཤི་ཀྲབ་ཀྲབ་ལས་ཀ་དེ་ཡང་དེ་བཞག་དེ་ཏུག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 ་སྐོར་རྒྱབ་ད་འོ་རང་རྒྱ་ལས་དུ་དོ། ང་ན་ནིང་གཞེས་ནིང་ཉིན་ལ་ནོ་པད་མ་རི་སལ་ཟ་ཟེར་འདུག་ད་དེང་སང་སྐོར་མེ་པད་མ་རི་སལ་ཆོས་ཟ་འདུག་དེ་དེ་ག་ཚོད་རྒྱལ་པོ་ཆགས་སོང་། དེ་ཁྱེད་རང་ཚོ་ཐམས་ཅད་དེ་ནང་བཞིན་རེད་བ་ཡ། ད་ན་ནིང་གཞེས་ནིང་འདིར་སྐོར་ན་ཆུང་དང་ཁྱོག་ཐོང་འོག་གི་ད་དེ་རྒྱལ་པོ་བྱས་འདུག་ཐམས་ཅད་དེ་ནང་བཞིན་བྱས་རེད། ད་དེ་འདྲ་དེ་འདྲ་གཅིག་གིས་གཅིག་གི་ལས་ཀ་ཅིག་ང་རང་སྙིང་པོ་འཇིག་ག་བ་མ་རེད། དེ་ཡིན་དུས་ཉི་མ་གཅིག་ཐམས་ཅད་དེ་བཞག་ན་མ་གཏོགས་འགྲོ་རྒྱུ་འཇིག་ག་བ་མ་རེད། ཐོབ་ཆེ་བོ་ཡོད་ན་བཞག་ན་འགྲོ་རྒྱུ་རེད། མདོག་མཛེས་པོ་ཡོད་ན་གཡུག་ནས་འགྲོ་རྒྱུ་རེད། ཁང་པ་ཆེན་པོ་བརྗོད་ན་བཞག་ནས་འགྲོ་རྒྱུ་རེད། ཅི་ཅི་ག་ཕན་ཐོགས་བྱ་བ་མ་རེད། ད་དེང་སང་ང་རང་ཚོ་མི་སྐྱ་དམིགས་ཡུལ་དྲག་ཤོས་ཨ་མི་རི་ཀར་ཁང་པ་བྱས་ན་ཨ་མི་རི་ཀར་ཁང་པ་ཡོད་མཁན་སྙིང་པོ་གང་འདུག་ངས་ད་ནིང་བཤད་པ་བུ་མོ་ཅིག་ཨ་མི་རི་ཀར་ཁང་པ་རྫིག་པོ་ཞིག་བརྒྱབ་ནས་ཤི་ཚར་སོང་ཟེར་ལབ་རེད། དེ་དེ་ནང་བཞིན་སྙིང་པོ་ཅང་མི་འདུག་ཐོབ་ཆེན་པོ་ཡོད་ན་སྙིང་པོ་ཅང་མི་འདུག་དཔོན་པོ་ཆེན་པོ་ག་འདྲ་རེད། སྔོན་མ་འདི་གང་1970་དང་80་ནང་སྐོར་གྱི་རོ་ནལ་རེ་གན་ཚོ་འཛམ་བུ་གླིང་ལ་སྐད་གྲགས་ཆེ་བ་དེ་ཚོ་ཐམས་ཅད་གྲིབ་ཕོག་ཁ་ནག་དེ་ལོ་མང་པོ་ཀྱང་ཤི་སོང་། ཨོ་ད་དེ་ནང་བཞིན་རེད། དེ་ཡིན་དུས་གང་ལ་དཔོན་པོ་ཆེ་བོ་ཡིན་ན་ཤི་ཀྱང་མ་བ་མ་རེད། རྒྱུ་ཕྱུག་པོ་ཡོད་ན་ཤི་ཀྱང་བ་མ་རེད། དེ་ནང་བཞིན་མདོག་མཛེས་པོ་ཡོད་ན་ཤི་ཀྱང་བ་མ་རེད། ཁང་པ་རི་འདྲ་ཅིག་ཡོད་ན་ཅི་འདྲ་བོ་ཡིན་ན་ཉི་མ་གཡུག་ནས་འགྲོ་རྒྱུ་མ་གཏོགས་ཡོད་མ་རེད། ད་ངས་འདི་རུ་ཅིག་ད་དགོན་པ་འདྲ་རྒྱབ་གྲྭ་བ་འདྲ་ཅིག་སྐྱབས་བཅོལ་བྱེད་ག་ཅིག་སོས་འདི་བསྡད་དེ་བོ་རེད། སང་ཉིན་ཤི་རེ་འདི་གྲྭ་བ་རྒྱ་དེ་རེ་ཡོད། དགོན་པ་རྒྱ་དེ་རུ་ཤར་རོགས། ངས་གྲྭ་བ་གཅིག་ངས་ཞབས་ཕྱི་ཁྲིད་རྒྱུ་རག་གི་མ་རེད། འདི་ཁོང་དགོན་པ་དེ་གི་ནང་ནས་ཅིག་ཀ་ར་ཡོག་ཤིང་འདྲ་ཀྱོག་ཀྱོག་ཅིག་ཉག་ག་ནས་ཁྱེར་རྒྱུ་རག་གི་མ་རེད་ལ། དེ་ལོ་རྒྱུས་རེད། དེ་ཡིན་དུས་རང་གི་བསོད་ནམས་བསགས་ཞོར་གྱི་དགེ་བ་དེ་ཅིག་ཅུང་ང་ཅིག་ཐོས་རྒྱུ་དེ་ཡོད་ཀྱི་རེད། དེ་ཡིན་དུས་གང་ལ། འདི་གསུངས་པ་རེད། གང་ཟེར། འཇིགས་མེད་གླིང་པ་གིས་ས་ལ་ཐུབ་པར་གཤེགས་པའི་ ས་ལ་མཐོན་པོར་གཤེགས་པའི་ཁ་ཏིང་གི་གྲིབ་མ་རེ་ཞིག་ལྟ་བར་མོས་ཀྱང་། ལུས་ཅན་དག་དང་འདུ་འབྲལ་མེད་པ་ཡི། ཚོགས་ཞིང་དུས་ལ་བབ་ཏུ་ལྷག་པར་མངོན་ཟེར། རང་གི་དཀར་པོ་དགེ་བ་བསགས་ན་ཡང་དེ་རང་གི་དགེ་བའི་དེ་ཁྱེར་འགྲོ་རྒྱུ་རེད། སྡིག་པ་བྱས་ན་ཡང་རང་གི་རྣམ་པར་ཤེས་པ་དེ་ཁྱེར་འགྲོ་རྒྱུ་རེད་མ་གཏོགས་གཞན་དག་ཡང་ནི་ཁྱེར་རྒྱུ་བོར་རྒྱུ་གཅིག་ག་བ་མར་གཡུག་ནི་མ་འགྲོ་ཀྱང་། དེ་ང་རང་ཚོ་བསམ་བློ་ཙམ་ཐོང་གི་མི་འདུག་ལོ་ག་ཚོད་ཆོས་བཤད་ན་ག་འདྲས་བཤད་ན་ང་རང་ཚོ་ཨོམ་ཟོར་རོ་མི་སྐྱེ་དད་པ་ཆེ་བོ་ད་རེད། བསམ་བློ་ཙམ་དེ་རིང་འདིར་བཤད་དེ་ནི་དེ་འདིར་བཤད་འདིར་བརྗེད་དེ་ཕི་རེད། ཡང་ང་རང་མ་གི་ནི་ཡང་ཞིང་ཁ་མི་འདུག་ཅིག་མི་འདུག་ཚོང་མི་འདུག་ཉོ་མི་འདུག་བསམ་བློ་མ་གཏོང་བ་ཟེར་གུ་རུ་བཏང་གིན་ལ་བསམ་བློ་བཏང་གིན་མི་འདུག་ཨོ་ཞེ་སྡང་ང་རྒྱལ་ཕྲག་དོག་ཡང་ཅན་ང་རང་ཚོ་ཕན་ཐོགས་མི་འདུག་ཆོས་ཟེར་མཁན་དེ་གཙོ་བོ་དེ་སེམས་དུལ་པོ་དགོས། སེམས་དེ་དུལ་པོ་མ་བྱུང་བར་ཆོས་ཡག་པོ་ཅིག་མི་ཡོང་རེད། ཞེ་སྡང་ཆེན་པོ་ང་རྒྱལ་ཚ་བོ་ཕྲག་དོག་ཚ་བོ་བྱུང་སོང་ཕན་ཐོགས་མ་རེད། ད་ཁ་ཅིག་ལ་འཇིག་རྟེན་གྱི་བྱ་བ་དེ་ལ་ཕྲག་དོག་ཅིག་མ་དགོས་རེད། ཞེ་སྡང་ཅིག་མ་དགོས་རེད། ང་རྒྱལ་ཅིག་མ་དགོས། འཇིག་རྟེན་གྱི་བྱ་བ་ལ་ཞེ་སྡང་ང་རྒྱལ་ཕྲག་དོག་ཕན་ཐོགས་མ་རེད། སྔོན་མ་དེ་ཕན་ཐོགས་ན་ཤར་དགོས་རེད། ད་དེང་སང་ཕན་ཐོགས་མེད་རེད། ཞེ་སྡང་ང་རྒྱལ་ཕྲག་དོག་དེ་གིས་གཙོ་བོ་རང་ལ་གནོད་པ་སྐྱེལ་རྒྱུ། ཞེ་སྡང་ཕྲག་དོག་ང་རྒྱལ་མ་དགོས་ན་བཟའ་ཚང་མི་འཆམ་པ་ཆགས། ཕ་མ་བུ་ཕྲུག་མི་འགྲིག་པ་ཆགས། ཡུལ་མི་ཁྱིམ་མཚེས་མི་འདྲ། རྒྱལ་ཁབ་མི་འཆམ་པ་ཆགས། ཨོ་དེ་འདྲ་གི་དེ་ནས་མ་སྐྱིད་པ་དང་མ་ར་བ་ཏག་ཏག་བཟོ་བ་མ་སྐྱིད་པོ་མེད། ལྷག་པར་དུ་མི་ཞེ་སྡང་ཆེ་བོ་གཅིག་གར་བྱེད་པ་འཇོག་ཡུལ་ཚོ་གཅིག་མི་སྐྱིད་པ་བཟོ་གི་རེད། དཔེར་ཆང་ཨ་རག་འཐུང་འཁྲུག་པ་རྒྱག་འོ་ཅེ་རི་ཁང་པ་མེར་གཏུག་བཏང་མཁན་རི་མེ་བཅུག་མཁན་ཟེར་མཁན་ཅིག་མི་གཅིག་གར་བྱེད་པ་ཡུལ་བ་ཐམས་ཅད་གཉིད་མ་རུང་འདུག་འདུག་འདུག་ད་དངོས་གནས་ཁང་པ་མེར་གཏུག་ན་ཐམས་ཅད་ཚིག་འགྲོ་བསམ་ཞེ་ན་འོ་དེ་ཡིན་དུས་ཙང་དཔེ་དེ་མི་སྡུག་པོ་གཅིག་གིས་ཐམས་ཅད་མ་སྐྱིད་པ་བཟོ་བ་དེ་ནང་བཞིན་གྱི་རྒྱལ་ཁབ་ནང་ལ་འགོ་ཁྲིད་སྡུག་ག་རེ་གི་དེ་ནི་རྒྱལ་ཁབ་ཐམས་ཅད་ཡང་དེ་ནི་མ་སྐྱིད་པ་དེ་འདྲ་བཟོ་བ་དེ་ཞེ་སྡང་ང་རྒྱལ་ཟེར་མཁན་དེ་དུག་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་མིང་མང་པོ་བཏགས་པ་ལ་དུག་རེད་ཟེར་མཁན་འདྲ་བོ་ཆུ་བོ་རེད་ཟེར་མཁན་འདྲ་བོ་དང་ཨོ་ཡ་དེ་ནང་བཞིན་གཅིག་གི་དེ་ནི་སྐོར་པར། འདི་རེད་ཟེར་མཁན་འདྲ་བོ་དང་གང་ཟག་མུན་པ་རེད་ཟེར་མཁན་འདྲ་བོ་དང་ད་དེ་ནང་བཞིན་གྱི་གཤེད་མ་རེད་ཟེར་མཁན་འདྲ་བོ་དང་འདྲ་མི་འདྲ་མིང་དང་དེ་གཙོ་བོ་ཆགས་སྡང་ཉོན་མོངས་ཞེ་སྡང་ང་རྒྱལ་ཟེར་མཁན་དེ་སྡུག་ཅག་རེད། དེ་ང་རང་ཚོ་ཆོས་སྒྲུབ་ཀྱི་སྒྲུབ་ཀྱི་མ་ཎི་བཛྲ་གུ་རུ་བགྲང་གི་བགྲང་གི་ཅིག་སེམས་པ་དེ་དུལ་དུ་དུལ་དུ་དེ་ནས་སེམས་པ་དེ་ཡག་ཏུ་ཡག་ཏུ་མི་ལ་ཕན་སེམས་ཆེ་རུ་ཆེ་རུ་རང་གི་ཞེ་སྡང་ང་རྒྱལ་དེ་ཆུང་དུ་ཆུང་དུ་འགྲོ་གི་ནི་ཆོས་བྱེད་པའི་རྟགས་རེད། དེ་འདྲ་རྩ་ནས་མ་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཆེ་རུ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 ་འདོད་པ་དེ་ཆེ་རུ་ཆེ་རུ་ཆེ་རུ་ཆོས་མ་རེད། དེ་གང་ཆོས་ཡིན་ཟེར་ན་ཆོས་མ་རེད། ང་མདང་སང་ཁ་ཤས་ལ་དོགས་པ་ཟ་ཟ་གི་འདུག་བཛྲ་གུ་རུ་འབུམ་བརྒྱ་གཉིས་གསུམ་བཞི་ལྔ་བཏོན་ན་ད་རུང་ཞེ་སྡང་ང་རྒྱལ་ཕྲག་དོག་རྒན་གོག་ཡིན་ན་ཡུལ་ལ་ཇུས་གཏོགས་ཚ་བོ་ཨོ་དེ་འདྲ་ཡོད་བསྡད་མཁན་དེ་ཡག་པོ་མ་རེད། ཁོ་གཅིག་ཆོས་ཀྱི་སེམས་ལ་གནོད་ཐོག་ཕན་གི་ཡོད་མ་རེད། དེ་ནང་བཞིན་བླ་མ་གྲྭ་པ་ཡིན་ན་ཡང་ཆོས་པ་ཡིན་ཟེར་ག་ཅིག་ཟན་འདྲ་བསྐོན་ཅིག་དབང་འདྲ་ཞུས་ལུང་འདྲ་ཞུས་ག་ཅིག་དེ་ནས་ཁ་མཆུ་རྒྱག་རྒྱུ་མང་པ་བཤད་རྒྱུ་གཏམ་རྒྱུ་མང་པ་འཛིང་རྒྱུ་རྩོད་རྒྱུ་མང་པ་དེ་ང་རང་ཚོ་ཡག་པོ་རེད་ཡོད་མ་རེད། དེ་ཡིན་དུས་གང་ལ་ད་གཙོ་བོ་ཆོས་ཟེར་མཁན་དེ་ང་རང་ཚོ་སེམས་ཡག་པོ་དེ་འགྲོ་བ་སེམས་དུལ་བ་ནི་ལེགས་པ་དེ་སེམས་དུལ་བ་ནི་བདེ་བ་ཐོབ་སོང་། འོ་ཐམས་ཅད་ཀྱིས་དེ་འདྲའི་བྱས་ནས་རང་གི་སེམས་འདི་ཡག་པོ་ཅིག་འདུལ་ཨེ་ཐུབ་མི་ཐུབ་ལྟ། འོ་ཡ་དེ་འདྲའི་བྱེད་ཐུབ་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཡང་ང་རང་ཚོ་ཐམས་ཅད་ལ་ཕན་པ་ཆགས་འགྲོ། དེ་ཡིན་དུས་གང་ལ་ཞེ་སྡང་ང་རྒྱལ་ཕྲག་དོག་དེ་སྤང་དགོས་རེད། ཞེ་སྡང་ང་རྒྱལ་ཕྲག་དོག་མང་པོ་བྱུང་སོང་བ་དེ་ནི་སྐྱིད་པོ་མི་ཡོང་རེད། ཚེ་འདི་ལ་ཡང་དེ་ནི་སྐྱིད་པོ་མི་ཡོང་རེད། ཚེ་ཕྱི་མ་ཡང་ཡག་པོ་མི་ཡོང་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྐྱེས་ལས་ནི་མི་དགེ་བའོ། མ་ཆགས་མ་སྡང་གཏི་མུག་མེད་དེ་སྐྱེས་ལས་ནི་དགེ་བའོ་གསུངས་རེད། འདོད་ཆགས་ཞེ་སྡང་ང་རྒྱལ་གསུམ་ཡོད་པ་ཡིན་ན་རྣམ་པ་ལ་བརྟེན་ནས་དགེ་བ་བྱས་དེ་ནི་དོན་དུ་མི་དགེ་བ་རེད་དེ་བ་ལབ་རེད། དེ་ཡིན་དུས་གང་ལ། འདོད་ཆགས་དང་ཞེ་སྡང་ང་རྒྱལ་ཕྲག་དོག་གསུམ་དེ་མེད་པ་ཡིན་ན། རྣམ་པ་ལ་མི་དགེ་བ་ཡིན་ན་དོན་དུ་དགེ་བ་ཆོས་དེ་བ་རེད་ལབ། དེ་ཡིན་དུས་གང་ལ་ཁོ་སེམས་པའི་གི་ཀུན་སློང་དེ་གཙོ་བོ་ཆེ་བ་ཡིན་དུས་གང་ལ་ཞེ་སྡང་ང་རྒྱལ་ཕྲག་དོག་དེ་གི་ཆེའུ་ཕན་མི་ཐོགས་པ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ངས་ནམ་རྒྱུན་ཟེར་གི་ཡོད། ཁྱེད་རང་ཚོ་ཐམས་ཅད་ལ་རང་ཚོ་ཅིག་གྲོད་པ་ཅིག་ང་རང་ཚོ་དཀྱིལ་ལ་འཛུལ་ཚར་དུས་གང་ལ་ཁ་ལག་མ་ཟས་རྒྱབ་ལ་གོས་ལོག་མ་གོན་ང་རང་ཚོ་གནས་ཐུབ་གི་མེད་རེད། དེ་ཡིན་དུས་གང་ལྟར་དངོས་གནས་གྲོད་པ་དེ་འགྲངས་རྒྱབ་དེ་དྲོད་ཡག་པོ་བྱུང་སོང་འགྲིག་དེར་མ་གཏོགས་མང་པོ་མང་པོ་ཆིག་པུ་མང་པོ་མང་པོ་གཟུགས་པོ་དེ་ཕན་ཐོགས་པོ་མ་རེད། དེ་ཡིན་དུས་ད་ཟ་རྒྱུ་དེ་ཅུང་མ་ཅིག་གྲོད་པ་འགྲངས་ང་ཅིག་ལ་ཞིམ་པ་ཅིག་དང་གོན་རྒྱུ་དེ་ཅུང་མ་དྲོ་བ་ཅིག་དང་ཡག་ག་ཅིག་ཤག་ཤག་ཤག་དང་རུལ་རུལ་དེ་འདྲ་མ་ཡིན་པ་ལྷན་པ་རྒྱབ་སྐྱོར་མ་ཡིན་པ་གོན་རྒྱུ་བྱུང་སོང་ན་ང་རང་ཚོ་དེ་འགྲིག་གི་ཡོད་རེད། དེ་ཡིན་དུས་དེ་ལས་ལྷག་གི་སུ་གཅིག་ལ་ཅིག་བྱེད་རྒྱུ་ཡོད་མ་རེད། མདང་སང་ཀར་པར་ཌོ་ལར་ཀ་རོར་མང་པོ་འདུག་ཟེར་ཨ་རབ་མང་པོ་འདུག་ཟེར་མཁན་དེ་འདྲ་ཡོད་རེད། གསེར་ཁོ་རང་ཀི་ལོ་1000་འདུག་ཟེར་མཁན་དེ་འདྲ་མང་པོ་བྱུང་བ་རེད། ཁ་སང་ཁྱེད་རང་ཚོ་ད་འདི་རུ་མི་ཊི་ཝི་མང་པོ་ལྟ་མཁན་དང་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། ན་ནིང་རེ་བ་གཞེས་ནིང་རེ་བ་རྒྱ་གར་གྱི་ད་ལྟ་འདི་གང་ཟེར། ཏིལ་ཀུ་དེ་སམ་ཟེར་མཁན་ས་ཆ་ལ་པདྨ་ནཱ་ཡ་ཟེར་མཁན་དགོན་པ་ཅིག་འོག་དེ་ལ་གསེར་དེ་ནི་ཀི་ལོ་ག་ཚོད་རེད། སྟོང་ཕྲག་ག་ཚོད་རེད་ཅིག་དེ་འདྲ་ཅིག་ཐོན་པ་རེད། དེ་ཡིན་དུས་དེ་ཨིན་ཊར་ནེཊ་ལི་རྡོ་རྗེ་ཕ་ལམ་རྒྱ་ལ་རྒྱབ་དུས་སྒང་ལ་15་ལཱཀ་ཀ་རོར་འདུག་ཟེར། 15་ལཱཀ་ཀ་རོར་རེད་ད། ཀ་རོར་1་མ་རེད་ད། ཀ་རོར་100་མ་རེད་ད། ཀ་རོར་1000་མ་རེད་ད། ཀ་རོར་འབུམ་མ་རེད་ད། ཀ་རོར་15་ལཱཀ་ཀ་རོར་འདུག་ཟེར། ཨོ་སྔོན་མ་དེ་རྒྱལ་པོ་དེ་གི་དེ་ནས་རྒྱལ་པོ་དེ་པདྨ་ཤྲཱི་གི་དགོན་པ་རྒྱག་མཁན་དེ་གི་རྒྱལ་པོ་དེ་གི་རེད་ཟེར། རྒྱལ་པོ་དེ་གི་ཅི་ཟེར་ཁོ་རང་གི་རྒྱུ་ཅ་ལག་དང་དབྱིན་ཇི་གི་འཕྲོག་རོགས་རེད་བསམ་ནས་ས་འོག་དོང་བྲུས་དེ་ནས་དེར་ཁང་པ་བརྒྱབ། དེ་ནས་དེ་ནང་དེ་ནས་སྐུ་རྒྱུན་གང་གསེར་དངུལ་ཟངས་ལྕགས་ཐམས་ཅད་བླུགས། དེ་ཁ་བརྒྱབ་བཞག་བཞག་ད་ཁོ་ལ་རྒྱུ་དེ་ག་ཟེར་བ་དེ་བེད་སྤྱོད་ཅིག་ཀྱང་མ་བཟོ་རོགས། ད་ཁོ་ཚ་བོ་ཚ་བཅུ་ལ་རག་པ་མ་རེད། ལོ་200་300་སོང་ཚར་བ་རེད། གསེར་སུ་ལ་ཡོད་ཧ་གོ་བ་མ། ན་ནིང་གཞེས་ནིང་དེ་འདྲ་ཅིག་བསྟན་པའི་ལས་འབུ་ཅིག་ཁ་ཕེ་འོང་དུས་སྒང་ལ་གསེར་དེ་འདྲ་ཨིན་ཊར་ནེཊ་ལ་རྡོ་རྗེ་མ་ཕ་ལམ་མང་པོ་དེ་15་ལཱཀ་ཀ་རོར་ཐོན་རེད། 15་ལཱཀ་ཀ་རོར་ཟེར་དུས་སྒང་ལ་རྒྱ་གར་ཁོ་རང་ཧ་ལམ་ཁོ་རང་གཞུང་ཁོ་རང་ཕྱུག་པོ་བཟོས་ཤག་ཨོ་ད་དེ་འདྲ་གི་བྱུང་རེད། དེ་མི་གཅིག་རེད། རྒྱལ་པོ་གཅིག་གི་བདག་པོ་རེད། ཕན་ཐབས་བྱུང་མི་འདུག་ཨ། ཁོ་རང་ཟ་ལོང་མ་བྱུང་གོན་ལོང་མ་བྱུང་དེ་ཁོ་མི་ལ་སྟོན་རྒྱུ་ཡིན་མ་གཞན་རྒྱུ་ཟེར་མཁན་ཅིག་མ་སྟོན་རྒྱུ་ཡོད་ན་ཡག་པོ་རེད། བྱུ་རུ་འདྲ་བ་ན་ཅིག་འདུག་ཅེས་ནས་བོང་རྒྱ་བྱུ་རུ་རེད་དེ་ཅིག་མ་ཕ་གི་གོང་གི་ཁིར་རྐྱེན་ལོག་འདུར་སྟོན་ད་ག་ཅིག་རེད་བ། ཨ་རོང་རེད་ཟེར་ཨ་རོང་བཏང་ནས་ཟེར་ཅིག་མི་མཐོང་བ་རུམ་ཟེར་འདུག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 ་ཨ་རོང་སྟོན་ག་ཅིག་དེ་གང་རེད་ཟེར་བ་རྒྱུ་དེ་ཡོད་ན་མི་ལ་སྟོན་དགོས་བ་རེད། རྒྱུ་དོན་དག་ཁོ་ན་དེ་རེད། ཡ་དེ་མི་གི་ཕྲུ་གུ་གི་ལག་པ་ཆུ་ཚོད་ཅིག་དགོས་ཀྱི་ཡོད་ན་དེ་འདུག་བྱས་ནས་མི་ཙམ་སྟོན་གཏོང་དགོས་དེ་མ་བསྟན་པ་ནི་ཁོ་ཆུ་ཚོད་བྱ་ཕན་པ་མེད། དེ་ནི་རྒྱུ་མཚན་དེ་རེད། རྒྱུ་ཡོད་ན་འདྲ་མིང་ཡོད་ན་མི་ལ་བསྟན་དགོས་རེད་བ། དེ་མི་ལ་བསྟན་ས་མ་བྱས་པ་རྒྱུ་གང་བྱུང་། ཁོ་ཅག་ཕན་ཐོགས་ཡོད་དམ་མེད་ཕན་པ་ཅག་མ་བྱུང་རོགས། དེ་འདི་ག་པད་མ་འདི་ཀོ་ལེཇ་འདི་གང་ཟེར་དེ་དགོན་པ་འདི་ནང་ལ་དེ་ནི་15་ལག་ཀ་རོར་གྱི་དེ་15་ལག་མ་རེད་ད་15་ལག་ཀ་རོར་གྱི་དེ་འདྲ་ཟེར་གྱི་ཡོད་རེད། རྒྱ་ལུགས་ཁོ་ལ་བེད་སྤྱོད་བྱེད་རྒྱུ་མ་བྱུང་རེད། འོ་རང་ཨམ་ཅོག་བཏགས་རྒྱུ་མ་བྱུང་རེད། མཛུ་གུ་ལ་རྒྱུ་རྒྱུ་མ་བྱུང་རེད། འོ་ད་དེ་འདི་གང་ལ་དཔེ་དེ་ནང་བཞིན་རྒྱུ་དེ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཕན་པ་ཆེན་པོ་ཡོད་མ་རེད། ཡང་རྒྱུ་ཟེར་མཁན་དེ་རྩ་ནས་མེད་ན་དཀའ་ལས་ཁག་པོ་རེད། ང་རང་ཚོ་ཟ་དགོས་རེད། འཐུང་དགོས་རེད། གོན་དགོས་རེད། དེ་འདྲའི་ཟ་དགོས་འཐུང་དགོས་མ་བྱས་ན་ང་ཚོ་གི་འབྱུང་བ་བཞི་གི་ལུས་དང་ཨ་ན་གུ་རུ་རིན་པོ་ཆེ་ནང་བཞིན་དང་ཨ་ན་ཁོ་ར་བི་མ་མི་ཏྲ་ནང་བཞིན་གྱི་གཅིག་གི་ངོས་ནས་ཟས་དང་གོས་ལ་བརྟེན་མ་དགོས་པ་ནང་བཞིན་གྱི་རྗེ་བཙུན་མི་ལ་རས་པ་ནང་བཞིན་སྔོན་མ་རྗེ་བཙུན་མི་ལ་རས་པ་གང་རེད་བ་ཅིག་ཡོལ་མོ་གངས་རི་རེ་གཅིག་ལ་དེ་ནས་བཞུགས་དུས་གང་ལ་ཡ་དེ་ནས་ཟླ་བ་མང་པོའི་བར་དུ་ཁོ་ར་ཅིག་ཟས་ཟེར་གི་ནས་ཐིགས་པ་ཅིག་མ་ཤོར་ནས་བཞུགས་ནས་དེ་འདྲ་གི་མ་གྲོངས་བཞུགས་རེད། གུ་རུ་རིན་པོ་ཆེ་ཡང་ཟས་དང་གོས་ལ་བརྟེན་མ་དགོས་པ་གུ་རུ་རིན་པོ་ཆེ་དང་བི་མ་མི་ཏྲ་བ་ལ་སོགས་པ་ད་དེ་འདྲ་སྐྱེས་ཆེན་དམ་པ་ཁ་ཤས་བྱུང་བ་རེད། ཡང་ན་ནི་དེ་ནང་བཞིན་ཡིན་འགྲོ་གོ་དེ་ནང་བཞིན་དུ་འོ་རང་འཇུག་ཅིག་ལྟ་ན་རེ་བ་ཁོ་རང་མི་འདུག་དེ་བརྟེན་དུས་གང་ཟས་དང་གོས་ལ་བརྟེན་བར་དེ་ད་དངོས་གནས་ཀྱི་ཅིག་ཟས་གོས་ལ་ཅིག་མ་ཆགས་དང་མ་ལྟོགས་པ་ཙམ་བྱུང་ན་མ་ཎི་བཛྲ་གུ་རུ་ཡག་པོ་གཏོང་ཆོས་ཡག་པོ་བྱེད་ཐུབ། ད་ལྟ་རང་ལ་ཡོད་མཁན་གྱི་མདུན་ལ་ཕ་མ་གཉིས་ཡོད་ན་དེ་ལ་ཡག་པོ་བྱེད། ད་རང་ལ་ཅིག་རྒྱུ་ཡོད་མཁན་དང་སྟོབས་ཆུང་བ་ཡོད་མཁན་རང་གི་ཡུལ་ཕྱོགས་དང་ས་ཕྱོགས་དེ་ཚོ་ལ་མི་ལ་ཕན་ཐོགས་ཅུང་མ་བྱེད་ཐུབ། རྒྱུ་ཡོད་མཁན་ནི་དཀོན་མཆོག་ལ་མཆོད་པ་ཅུང་མ་བཏང་ཐུབ། ངན་སློང་ལ་སྦྱིན་པ་ཅུང་མ་བཏང་ཐུབ། ཨོ་ཡ་གཞན་ཅང་མ་བྱུང་རང་གི་གྲོང་རོགས་ལ་དེ་མེད་དུས་ཚ་དུས་གོ་འགག་དུས་སྡུག་དུས་ལ་ཅུང་མ་སྐྱིད་གཡར་བྱེད་ཐུབ་ཕན་ཐོགས་བྱེད་ཐུབ་ན་དེ་དངོས་གནས་ཀྱི་དགེ་བ་ཅིག་ཡང་ཡོད་རེད། མིང་ཅིག་ཡང་ཡོད་རེད། དོན་དག་ཅིག་ཡང་ཡོད་རེད། དེ་མ་ན་རྒྱུ་གང་ཅིག་ཡོད་རེད། རྒྱུ་གཅིག་ཀར་གཅིག་ཕན་ཐོགས་མ་རེད་ད། ཨོ་ཡ་རྒྱུ་ཡོད་མཁན་ཐམས་ཅད་གཡུག་ནས་མ་འགྲོ་ཡིན་ད། དེང་སང་ང་ཚོ་འོམ་ལོ་རང་མི་སྐྱ་དེ་ཅིག་པས་རྒྱུ་བསགས་ཅིག་ལ་ད་ཨེན་རྐྱང་ཅིག་ཟུག་རྒྱག་མཁན་ཅོར་བྱེད་ཀྱི་འདུག་ངས་འདུག་ད་དེ་གང་ལ་སྐད་ཆ་རེ་ཉོ་དེ་གང་ཕ་གི་ནི་ཚོང་ཁང་བཙུགས་མ་གི་ནི་ཚོང་ཁང་ནེ་པཱལ་ག་ས་ཚོང་ཁང་ཅོར་ཏུར། དེ་ནས་ཨི་བུ་ཀ་ནི་ཤ་མོང་ཐུར་ལ་སོང་ཅེ་བོང་ཁ་ར་བོང་ཁ་མ་གི་ཅིག་ཅིག་ད་ཅིག་ཁོ་རང་ནང་ལ་མི་དྲུག་འོ་ན་ཐམས་ཅད་ཟང་ང་ཟིང་ང་རོ་ལངས་ནང་བཞིན་བྱོས་ནས་པ་ཟིང་ཟིང་བྱོས་ནས་ཨེན་རྐྱང་དེ་འོ་རང་འོམ་ལོ་རང་སྐད་ཆ་ཛ་ཏི་ཁོ་རང་འདྲ་མ་ཆགས་ལས་ཀ་བྱུང་དེ་ཡིན་དུས་ད་དེ་འདྲ་དེ་མ་བྱས་ན་ངས་བསམ་བློ་བཏང་ན་ཅུང་མ་ད་ཅིག་བ་རེད། ལས་ཀ་བྱེད་བྱེད་ང་རང་ཚོ་ཅུང་མ་ཅིག་ག་ར་པར་ཅི་དྲག་ག་ར་རང་འཚོ་བ་སྐྱེལ་རྒྱུ་རེད། སྙིང་རྗེ་སྤུ་གུ་ཚོ་སློབ་སྦྱོང་བཏང་དགོས་སློབ་གྲྭ་ལ་བལྟ་དགོས་རེད། དེང་སང་སློབ་གྲྭ་ལ་ཡིན་ན་ཡང་གོང་ཆེན་པོ་རེད། འདི་འདྲ་བྱེད་དུས་གང་ཅི་དྲག་ག་འདྲ་བྱེད་དགོས་རེད། དེ་ཡིན་ནའི་གང་ཕ་མ་གི་རྒྱུ་བསགས་ན་ཡང་ཅུང་མ་བུ་ཕྲུག་ཚོ་སློབ་སྦྱོང་ཡག་པོ་བཏང་ཐུབ། དེ་འདྲ་བྱས་ན་ང་རང་ཚོ་འོམ་ལོ་མི་ཐམས་ཅད་དེ་ཡར་ཡར་ཡར་གོང་མཐོར་འགྲོ་རུ་མ་གཏོགས་གི། སློབ་སྦྱོང་མེད་པ་ཅིག་བསྡད་དང་འཇུ་ཕན་མི་ཐོགས་རེད། ཨ་ཡ་ད་དེང་སང་ང་རང་ཚོང་འདུག་ཟེར་མཁན་དབྱར་རྩྭ་དགུན་འབུ་འདུག་ཟེར་མཁན་ཅང་འདྲ་ཀ་ཀྲུ་ཀེ་འདུག་ཟེར་དེ་ཉི་མ་གཅིག་རྫོགས་འགྲོ་རེད། དེ་ཡིན་དུས་སྤུ་གུ་ཚོར་སློབ་སྦྱོང་ཡག་པོ་ཅིག་སྤྲད་བཞག་ཡིན་ན་ཁོ་ཁོ་རང་གི་ཐབས་མང་པོ་བཙལ་ཤེས་ཀྱི་རེད། སློབ་སྦྱོང་ཟེར་མཁན་དེ་རིག་པ་རེད་བ། ང་རང་ཚོ་གི་དེ་ནས་འདི་གསུངས་འདུག་གང་ཟེར། རྒྱལ་ཚབ་བྱམས་པ་མགོན་པོས། ཐོས་པ་མ་རིག་མུན་སེལ་སྒྲོན་མེ་སྟེ། རྐུན་པོ་ལ་སོགས་མི་དགེ་ནོར་གྱི་མཆོག་ཡ་རབས་རྣམ་དག་བྱས་ན་སྐྱེས་ཀྱི་མཆོག་ཚོགས་ཀྱི་དབུས་སུ་དགའ་བ་སྐྱེད་པར་འགྱུར་གསུངས་པ་རེད། དེ་ཡིན་དུས་གང་ལ་ཡོན་ཏན་ཟེར་མཁན་དེ་དཔེར་ན་མཚན་ནག་ཁུང་ལ་སྤར་མཁན་གྱི་དེ་ནི་གློག་ནང་བཞིན་རེད། སྒྲོན་མེ་ནང་བཞིན་རེད། མཚན་མོ་ནག་ཐིང་འོད་རྐང་པ་གོམ་པ་རྒྱག་ས་ཡོད་འགྱེལ་འགྲོ་རོ། གློག་ཐག་ཐག་སྤར་ན་ཐམས་ཅད་འགྲོ་ས་བར་དུ་ཧ་གོ་འདུག་འོ་ཐོས་པ་ཟེར་མཁན་དེ་མ་རིག་མུན་པ་སེལ་མཁན་གྱི་གློག་ཞུ་ནང་བཞིན་རེད་ལབ་རེད། ཨོ་ཡ་དེ་ནི་ཡ་རབས་རྣམ་དག་བྱས་ན་སྐྱེས་ཀྱི་མཆོག་ཟེར། མི་བརྒྱ་ཕྲག་སྟོང་ཕྲག་མང་པོ་སློབ་སྦྱོང་ཡོད་མཁན་གྱི་མི་དེ་སྤོབས་པ་ཆེ་ཐིང་ངེ་བློ་བདེ་ཐིང་ངེ་ཁོ་ར་པ་གང་ཡིན་ནའི་དེ་འདྲ་ཡོང་བ་ལབ་རེད། ཨོ་རྐུན་པོ་ལ་སོགས་མི་དགེ་ནོར་གྱི་མཆོག་ལབ་རེད། རྒྱུ་མང་པོ་འཕྲོག་འགྲོ་རེད། ང་ཚོ་ཇག་པ་གི་འཕྲོག་འགྲོ་རེད། རྐུ་མ་གི་འཕྲོག་འགྲོ་རེད། བསད་འགྲོ་རེད། ཇོ་རེད། སྒོར་མོ་འབུམ་གཅིག་གཉིས་བསྙེན་བཀུར་བཅུག་བཅུག་ནས་བསད་རྐྱང་བར་མདང་ཁ་ཉིན་ཅིག་ཡང་འདི་ག་ར་ཨི་འདི་ཁོལ་ཅི་ནི་ཟེར་འདི་གང་ཟེར། འདིའི་མིང་ལ་ཅི་རོ་འདི་གང་ཟེར། དེ་འོག་ཏུ་གང་ཡིན་གོ། ཤང་ཀྲང་ལ་འགྲོ་མཁན་རྫོང་ཉོར་འགྲོ་མཁན་ཅིག་མི་འོག་ཡང་སྡིག་པ་བྱས་བྱས་འདུག་ཟེར་གི་འདུག་བ། སྒོར་མོ་50000་མ་མེད་ཟེར། དེ་50000་ཐམ་པ་གི་བསད་གི་རེད། རྒྱུ་ཟེར་མཁན་ཅང་སྙིང་པོ་མི་འདུག་བ། ཨོ་ཡ་ང་རུ་རྒྱུ་མང་ཟེར་བ་ན་གཞུང་གིས་ཡང་འཕྲོག་འགྲོ་བ་རེད། ཊེག་སི་ཁས་ཤོག་ཅོག་ཅོག་ཉོ་ཉོ་གོ་ཟེར་བ་རེད། དེ་ནང་བཞིན་ཅིག་གི་རྐུ་མ་ཇག་པ་གིས་ཐུབ། སྔ་དྲོ་མི་དང་དང་ད་ད་ཁྲ་ལུ་འདྲ་ཕ་ལུ་བྱེད་འོས་མེད། ཁྲ་ལུ་འདྲ་བྱེད་འོས་ན་རྒྱུ་ཕྱུག་པོ་དེ་ལ་ཨ་མིག་དེ་ན་ཁོ་ལ་ག་འདྲས་ཀྱི་བརྙས་བཀུར་གྱི་འདུག་བཏང་ནས་ཡང་འོ་ན་ཆད་པ་གཅོད་ཅིག་ཞུས་ཅིག་རེད། ཨོ་དེ་ཡིན་དུས་གང་རྒྱུ་ཟེར་མཁན་དེ་ལ་འདྲ་མང་པོ་ཡོད་རེད་ལབ་རེད། ཨོ་ཡ། ཐོས་པ་ཟེར་མཁན་ཡོན་ཏན་ཟེར་མཁན་དེ་དེ་ནོར་ཐམས་ཅད་ཀྱི་ནང་ན་ནོར་གྱི་ཐམས་ཅད་ན་མཆོག་ཏུ་གྱུར་པ་རེད། གཞན་རྐུ་ཐབས་ཡོད་མ་རེད། ཁོ་ཡོན་ཏན་ཡོད་ན་ཁོ་ཉག་དྲག་གཏུབ་དགོས་འདུག་བསད་ནས་མ་གཏོགས་ཁོ་བསད་ནས་ནི་ཁོ་ལ་འབྱོར་གྱི་ནི་མེད་དེ་རྒྱུ་དེ། དེ་ཡིན་དུས་གང་ཡོན་ཏན་ཟེར་མཁན་དེ་དེ་རྐུན་པོ་ལ་སོགས་མི་དགེ་ནོར་དང་ཤོར། ཡ་རབས་རྣམས་དང་ཕྲད་ན་སྐྱེས་ཀྱི་མཆོག་ཟེར། ཡོན་ཏན་ཟེར་མཁན་དེ་དྲག་ཤོས་རེད། དེ་ཡིན་དུས་ཁྱེད་རང་ཚོ་ཐམས་ཅད་ལ་ཅིག་པེ་ཤ་འདྲ་བོ་དང་ཡོད་ཅིག་ཡོད་མཁན་ཡིན་ན། ཕྲུ་གུ་ལ་རྒྱུ་བསགས་ན་སྔ་དྲོ་ཅིག་དཔེ་གང་འཇུ་ཅིག་གསེར་དངུལ་ཟངས་ལྕགས་དམག་གི་གཏུམ་འཇུ་དེ་འདྲ་བསམ་བློ་དང་། ཕྲུ་གུ་ཚོ་སློབ་སྦྱོང་ཡག་པོ་བཏང་མཁན་ཡིན་ན། སློབ་སྦྱོང་ཡག་པོ་བྱེད་ཐུབ་ན་ཕྲུ་གུ་དེ་ཁོ་ཁོ་རང་ཁོ་རང་གི་ཐོག་ནས་དེ་ནས་བསམ་བློ་མང་པོ་བཏང་། ཁོ་རང་ཁོ་རང་གི་དེ་ནས་ཨུ་པ་ཡ་ཟེར་ནེ་པ་ལ་ཡིན་ན་ཐབས་ཤེས་མང་པོ་བཏང་ནས་ཁོ་ཁོ་རང་ཁོ་རང་མི་ཚེ་སྐྱིད་པོ་ཞིག་བསྐྱལ་ཐུབ་ཀྱི་རེད། དེ་ཡིན་དུས་གང་ལ་བུ་ཕྲུག་གི་ཐོག་ལ་རྒྱུ་མང་པོ་བསགས་རྒྱུ་དེ་ང་རང་ཚོ་ནོར་འཁྲུལ་རེད། ཡ་སློབ་སྦྱོང་ཡག་པོ་སྤྲད་ཐུབ་པ། རྒྱུ་ཡོད་མཁན་ཚོ་ཕྲུ་གུ་ཚོ་སློབ་སྦྱོང་ཡག་པོ་སློབ་གྲྭ་ཡག་པོ་བཏང་ཐུབ་མཁན་ཡིན་ན་དེ་ང་རང་ཚོ་རྒྱུ་ཐམས་ཅད་ནང་ཡག་ཤོས་དེ་དེ་རེད། ད་ཕ་མ་གི་ཅིག་རེ་བ་བྱེད་ས་ཁོ་བུ་ཕྲུག་རེད། བུ་ཕྲུག་ཐམས་ཅད་དེ་སྐྱིད་པོ་བཟོ་རྒྱུ་དེ་སློབ་སྦྱོང་རེད་མ་གཏོགས་སློབ་སྦྱོང་མ་བྱུང་བ་ཅིག་རྒྱུ་གི་ཞེ་པོ་གོ་ཆོད་གི་མ་རེད། དེ་དེ་ཡིན་དུས་ད་ཕྲུ་གུ་ཚོ་སློབ་གྲྭ་བཏང་ཐུབ་ཚེ་ཅིག་རང་གི་ཟས་དང་གོས་ཡག་པོ་ཅིག་ཚང་ཚེ་བྱུང་སོང་བ་དེ་ཆོས་ཡག་པོ་སྒྲུབ། མ་ཎི་བཛྲ་གུ་རུ་ཡག་པོ་བགྲང་། སེམས་པ་སྐྱིད་པོ་བྱེད། སྡེ་ཚན་རེ་ན་ཁྱོ་ག་སྐྱེ་དམན་ཡིན་ན་འཆམ་པོ་བྱེད། བཟའ་ཚང་ཡིན་ན་འཆམ་པོ་བྱེད། ཡུལ་མི་ཁྱིམ་མཚེས་ཡིན་ན་འགྲིག་པོ་བྱེད། ཨོ་ད་དེ་འདྲ་ཅིག་ད་ཡུལ་ཚོ་ཡུལ་ཚོ་ལ་མ་འཆམ་འཁྲུག་པ་རྒྱབ། ཕ་མ་བུ་ཕྲུག་ཨར་ཀ་ལ་མི་འཆམ། བཟའ་ཚང་ཨར་ཀ་ལ་དགྲ་འཁྲུག་པ་མང་པོ། ཆང་ཨ་རག་མང་པོ་འཐུང་། སྐྱེ་དམན་དང་ཁྱོ་ག་འཁྲུག་པ་མང་པོ། ཨོ་དེ་དེ་འདྲ་བྱས་ན་དེ་སྐྱིད་པོ་མི་འདུག་བ་ཡ། ང་རང་བསམ་བློ་ཡག་པོ་དང་སྐྱིད་པོ་རྩ་ནས་མ་རེད། དེ་ཡིན་དུས་གང་ལ་རྒན་གོག་ཚོ་ཡིན་ན་མ་སྐྱིད། ཁྱོ་ག་ཁྱོ་ཚོང་ན་ཆུང་ཚོ་ཡིན་ན་མ་སྐྱིད་པ་ཆགས། དེ་ཡིན་དུས་གང་ལ་ང་རང་ཚོ་ནམ་ཡིན་ན་ཡང་སེམས་པ་དེ་དུལ་པོ་ཞེ་པོ་བྱེད། ད་ཅིག་འཇིའུ་འཇིའུ་ཅིག་རྒྱུ་ཕྱུག་པོ་དེ་ག་སྙིང་པོ་མི་འདུག་བ། འོ་ཡི་ཕ་རྒྱ་ཐམས་ཅད་ཨོ་འདྲ་བྱས་ནས་སོང་སོང་རེད་ཟེར་ང་རང་ཚོ་མིག་མཐོང་བསྡད་པ་རེད། གོ་བསྡད་པ་རེད། དེ་ཡིན་དུས་གང་ལ་དེ་འདྲ་ཡིན་ཅག་སྙིང་པོ་མི་འདུག་ཨ་བསམ་བློ་བཏང་ནས་དེ་ནས་ཅིག་མ་ཎི་བཛྲ་གུ་རུ་ཡག་པོ་བགྲང་། ཨོ་ཡ་དེ་ནང་བཞིན་ཆོས་ཡག་པོ་སྒྲུབ། དེ་ནས་ཕ་མ་བུ་ཕྲུག་ཚོ་ལ་བྱམས་པོ་ཡག་པོ་བྱེད། དེ་ནས་ད་ལྟ་བཟའ་ཚང་ཟེར་མཁན་དེ་དངོས་གནས་ཀྱི་མི་རྟག་པ་རེད། ང་རང་ཚོ་གསུང་གི་འདུག་བ། དེ་ནས་དིང་རི་བ་གང་ཟེར་ཟེར་ན་འདི་གི་ཕ་དམ་པ་སངས་རྒྱས་ཀྱིས་བཟའ་ཚང་མི་འདྲ་ཚོང་འདུས་མགྲོན་པོ་འདྲ་ཟེར་ལབ་རེད། ཨོ་ཡ་དེ་ཡིན་དུས་གང་ལ་ཉོན་མོངས་ཐབས་ཀུན་མ་བྱེད་ཅིག་ཟེར་དིང་རི་བ་ཡིན་ནི་ཅིག་གསུངས་འདུག་དེ་ཡིན་དུས་གང་བཟའ་ཚང་ཟེར་མཁན་དེ་ཡང་ཅིག་རེ་རེ་སྐོར་ཚེ་འདི་ལ་དེ་ནས་སྐོར་པར་བྲེལ་ཡག་ནས་ཡང་ཁྱོ་ག་གི་སྐྱེ་དམན་གཡུག་མཁན་བྱུང་། སྐྱེ་དམན་གྱི་ཁྱོ་ག་གཡུག་མཁན་བྱུང་། དེ་འདྲ་བྱས་ནས་ཁ་བྲལ་འགྲོ་མཁན་དེ་འདྲ་ཡོད་རེད། ཁ་ཤས་ནི་དེ་འདྲ་མ་ཡིན་ན་ཡང་ནད་ན་ཚ་བརྒྱབ་ནས་ཅིག་རྐྱེན་བར་ཆད་ཀྱིས་ཁྱོ་ག་སྔོན་ལ་ཤི། སྐྱེ་དམན་གཤམ་ལ། སྐྱེ་དམན་ཁྱོ་སྔོན་ལ་ཤི། ཁྱོ་ག་གཤམ་ལ་ལུས། དེ་འདྲ་ཆགས་འགྲོ་བ་རེད། དེ་དེ་ཡིན་དུས་ད་ད་ལྟ་དུར་ཅིག་ཁྱོ་ག་སྐྱེ་དམན་ཁ་སང་འཛོམས་འཛོམས་རུ་རུ་ཡོད་ནས་སྐབས་འཆམ་པོ་བྱས། འགྲིག་པོ་བྱས། རང་བཟའ་ཚང་ཨར་སྐབས་ལ་ཡག་པོ་བྱས་ཀྱང་ཉི་མ་གཅིག་ག་རེ་ཅིག་མིན་ན་ཁོ་སྐྱིད་པོ་བྱུང་ན་ཡག་པོ་རེད་བ། ཨོ་ད་དེ་འདྲ་མོའི་བཟའ་ཚང་ཨར་སྐབས་ལ་དགྲ་མི་ཤེས་པ་འཁྲུག་པ་མང་པོ་མི་སྐྱིད་པ་བཟོ། ཡུལ་མི་ཁྱིམ་མཚེས་ནང་ལ་མི་སྐྱིད་པ་བཟོ། རང་ལ་ཡིན་ན་ཡང་ཞེ་སྡང་ཕྲག་དོག་མང་པོ་སྐྱིད་པོ་ཡོད་མ་རེད། དེ་ལུས་ལ་ན་ཚ་མང་པོ་དེང་སང་ན་ཚ་སྡུག་ཤོས་ཚོ་དེ་ནི་མཆིན་པ་གི་ན་ཚ་རེད། མཆིན་པ་གི་ན་ཚ་སྡུག་ཅག་དེ་དེ་ནི་ཞེ་སྡང་ང་རྒྱལ་ཕྲག་དོག་དེ་གི་འོང་གོ་རེད། དེ་དེ་ཚོ་ཐམས་ཅད་དེ་བྱུང་ན་ཅིག་མ་ར་དེ་ནི་ཁོ་ར་བ་མགོ་མནན་ཨེ་ཐུབ་མི་ཐུབ། བྱུང་སོང་བྱུང་ན་དཔེ་ཁོ་ར་རྩ་མེད་བཏང་ཨེ་ཐུབ་མི་ཐུབ། ད་བཏང་སྟངས་དེ་ག་འདྲས་བཏང་དགོས་རེད་ཟེར་ན་གཉིས་ཡོད་རེད། བཏང་སྟངས་ཞེ་སྡང་ང་རྒྱལ་མེད་པ་བཏང་སྟངས་བྱང་ཆུབ་སེམས་དགོས་ནས། ཨ་ཙི་འདི་སེམས་ཅན་འདི་ལ་ང་ཞེ་སྡང་ལངས་རྒྱུ་ཅི་ཡོད་རེད། འདི་སྐྱེ་བ་སྔོན་མ་ངའི་ཕ་མ་ཡིན་གྱི་རེད། སེམས་ཅན་ཐམས་ཅད་ཤ་ཚ་བསམ་ནས། ཨོ་ཡ་ད་ང་ར་དེ་ནི་དཔེ་དེ་འདྲ་ལ་རྒྱུ་མཚན་བྱས་ནས་སེམས་ཅན་ལ་བཟོད་པ་སྒོམ་རྒྱུ་ཅི་ཡོད་རེད། ཡང་ན་ཞེ་སྡང་ང་རྒྱལ་ཕྲག་དོག་སྡུག་ཅག་ཅིག་སྐྱེ་འོང་ནས་སྐབས་སུ་ལམ་སང་གུ་རུ་རིན་པོ་ཆེ་ཧ་དྲན་ནས་རང་གི་གུ་རུ་རིན་པོ་ཆེ་མཁྱེན་ཙམ་པ་ཅན་དེ་གུ་རུ་རིན་པོ་ཆེ་སེམས་ལ་ཞེ་སྡང་ལངས་ས་དེ་ལ། ཞེ་སྡང་གི་ལངས་ས་དེ་ད་རང་ར་ཕར་ཕྱོགས་མི་ལ་ལངས། མི་ལངས་སྐྱོང་མ་རེད། ཞེ་སྡང་རང་སེམས་ནས་ཡར་ལངས་དགོས་རེད་བ། རང་གི་སེམས་ག་ནས་སྐྱིད་པོ་མ་སྐྱིད་པ་འདིར་སྙིང་ནས་མ་སྐྱིད་པ་འདྲ་བའི་རེ་ག་ང་ལྟོགས་ཁོག་སུག་རྒྱག་དང་ལྟོགས་ཁོག་ལ་ཁོ་མ་སྐྱིད་པ་དེ་ག་བ་ལ་མ་སྐྱིད་པ་མ་བདེ་བ་ཡོང་ས་དེའི་ཐད་ལ་གུ་རུ་རིན་པོ་ཆེ་ཕར་སྤྲད་ནས་རང་གི་རྩ་བའི་བླ་མ་དང་གུ་རུ་རིན་པོ་ཆེ་སྤྲད་ནས་མ་ར་སེམས་དེ་མ་ར་ལྷོད་མ་བསྡད་བྱས་ན་ཞེ་སྡང་དེ་དྭངས་འགྲོ། ང་རང་ལ་ཡང་དེ་འདྲ་འདུག་ཁྱེད་རང་ཚོ་ཡང་དེ་འདྲ་ཡོང་གི་རེད། དཔེར་ན་ཞེ་སྡང་ལངས་ཡང་སེམས་ལ་སྡུག་བསྔལ་ཆེ་བོ་སྐྱེས་ནས་དུས་དེ་ཅིག་ད་ཅིག་དངོས་གནས་བུ་ཕྲུག་ཤི་འགྲོ་མཁན་ཅུང་འདྲ། ད་ཅིག་ཚོང་འོ་ཐུག་འགྲོ་དེ་འདྲ་མ་སྐྱིད་པ་འདུག་གསུངས། ཡང་གུ་རུ་རིན་པོ་ཆེ་ཚུར་དྲན། གུ་རུ་རིན་པོ་ཆེ་དྲན་ནས་གུ་རུ་རིན་པོ་ཆེ་དང་རང་གི་སེམས་དེ་དབྱེར་མེད་དུ་དྲན་ཏེ་དེ་ང་ལ་མ་ར་བཞག་བཞག་ན་ཕུང་སེ་ཞེ་སྡང་འཁོར་བ་རང་ཞིར་བུད་འགྲོ་བ་རེད། འདི་ཚོ་གདུང་སྲས་རིན་པོ་ཆེ་ན་ནིང་ཞིག་ནས་འབྱོར་པ་ཏི་ལ་ཆོས་གསུང་དུས་དེ་འདྲ་གསུངས་སོང་། ངོ་དེ་ཡིན་དུས་ཀྱང་གུ་རུ་རིན་པོ་ཆེ་ནི་ང་རང་ཚོ་ཧ་གོ་གི་འདུག་བ། གུ་རུ་རིན་པོ་ཆེ་ཞལ་དང་ཕྱག་རྣམ་པ་ག་འདྲ་ཞིག་འདུག་ཨོ་དེ་ཚོ་ཡང་ས་རྡོ་དང་གསེར་འདྲ་བོ་དེ་འདྲའི་འདྲ་མ་ས་ནས་དཔེ་འཇའ་དང་འོད་ཕུང་གི་རང་བཞིན་གྱི་རང་གི་བསམ། དེ་ནས་གུ་རུ་རིན་པོ་ཆེ་དེ་སེམས་ལ་དྲན། ཞེ་སྡང་བཤད་དུས་གང་ལ་ཡང་གུ་རུ་རིན་པོ་ཆེ་ཡིད་ལ་དྲན་ནས་དེའི་ཐོག་ལ་མར་བཞག་ཡ་ཐུབ་སྟེ། འདོད་ཆགས་ཤུགས་ཆེན་པོ་སྐྱེ་དུས་གང་ལ་ཡང་གུ་རུ་རིན་པོ་ཆེ་དེ་དྲན་ནས་དེའི་ཐོག་ལ་མར་སེམས་མར་བཞག་ནས། དེ་འདྲ་བྱེད་ཐུབ་མཁན་ནི་དེ་ང་ཚོ་དབང་བཞི་ལེན་པ་དང་གཅིག་པ་རེད། ང་ཚོ་འདི་སྔོན་འགྲོ་མ་ཡོང་བ་བླ་མའི་སྤྱི་བོའི་ཨོཾ་ལས་འོད་ཟེར་དཀར་པོ་སྐར་མདའ་ཆད་པ་ལྟར་བྱུང་། རང་གི་སྤྱི་བོར་ཐིམ། ལུས་རྩ་ཡི་སྒྲིབ་པ་སྦྱངས། སྐུ་བུམ་པའི་དབང་ཐོབ། ལུས་རྡོ་རྗེ་སྐུ་ཡི་སྤྲུལ་སྐུའི་གོ་འཕང་གི་སྐལ་བ་རྒྱུད་ལ་བཞག་གོ་ཟེར་གྱི་འདུག་ཨོ་དེ་དབང་བཞི་ལེན་པ་དང་གཅིག་པ་རེད། ཨོ་དེ་དེ་ལ་བྱས་ན་ཞེ་སྡང་ང་རྒྱལ་ལ་ཕན་པོ་ཞིག་འོང་བ་རེད། ང་རང་ཚོ་ཐམས་ཅད་ལ་ད་ང་རང་ཞེ་སྡང་ང་རྒྱལ་ཕྲག་དོག་མི་སྐྱེ་ཟེར་ན་དཀའ་ལས་ཁག་པོ་རེད་བ། ཉི་མ་རེ་ལ་ཞེ་སྡང་ག་ཚོད་སྐྱེ་བ། ཕྲག་དོག་ག་ཚོད་སྐྱེ་བ། ང་ཚོ་མང་པོ་སྐྱེ་བ་རེད། ཞེ་སྡང་ཕྲག་དོག་དེ་ཡིན་ནི་སྡིག་པ་ཆེན་པོ་ཞིག་བསགས་པ་རེད། ད་ཞེ་སྡང་ང་རྒྱལ་ཕྲག་དོག་དེ་ལ་ལྷག་སྡིག་པ་བ་མ་རེད། ང་ཚོ་མི་གིས་ངའི་ཆུ་ལ་ནི་དུག་ནི་མ་བཏབ། རི་ལ་མེ་ནི་མ་བཅུག་ང་ལ་སྡུག་པོ་འོང་རྒྱུ་ཅི་ཡིན་འགྲོ། ཨོ་ས་ཁ་ཅིག་ཁ་ཅིག་ཅིག་ཁོ་དཔེ་དཀར་པོ་ཞུ་ཡིན་འདུག་ དུང་སྐྱོང་རེ་པ་ཡི་སྐོར་ཀ་རི་ལི་ཡིན་མདོག་ག་རེ། འོ་ཉི་མ་རེ་ལ་ཞེ་སྡང་ག་ཚོད་རེད། མི་རེ་སྐད་ཆ་བཤད་ན་མི་ལ་རྒྱུ་ཕྱུག་པོ་ཞིག་འདུག་ཟེར་དེ་རེད་མེད་རེད། ཁོ་གཅིག་རྐུ་མ་རྒྱབ་རེད། ཁོས་ཤ་རེ་འདུག་ག་བྱས་དེ་མན་ཁོ་རྒྱུ་འོང་དེ་མེད། ཨོ་ཁོ་གཅིག་ཡག་པོ་ཞིག་འདུག་ཨོ་ད་ཁོའི་ཕག་ཟུར་ཟེར་ཡིན་འགྲོ། ཁོའི་གཅིག་གཅིག་བྱས་ཡིན་འགྲོ། ཁོའི་སྡུག་ག་ཅིག་བྱས་ཡིན་འགྲོ། ཁོ་མི་མགོ་སྐོར་རེད་འགྲོ། ཨོ་ད་དེ་འདྲ་ཁ་ཡང་ཟ་གི་བ་རེད། བླ་མ་གྲྭ་བ་ཡིན་ན་ཁ་དེ་འདྲ་ཅིག་རེད། འཇིག་རྟེན་པ་ཐ་མལ་པ་ཡིན་ན་དེ་འདྲ་ཞེ་སྡང་ང་རྒྱལ་ཕྲག་དོག་གི་ང་རང་ཚོ་པད་མའི་ཆུ་ནང་བཞིན་ཁོལ་དགོས་བ་རེད། ཨོ་ད་དེ་ཁོལ་ཚར་བའི་རྗེས་སུ་སྡིག་པ་མི་དགེ་བ་ཁུར་ནང་བཞིན་ཅིག་བསགས་དགོས་རེད། ང་ཚོ་མང་པོ་བསགས་དགོས་རེད། ཨོ་ད་དེ་ཚོའི་སྒང་ལ་ཡང་དེ་བཛྲ་གུ་རུ་བགྲང་། གུ་རུ་རིན་པོ་ཆེར་གསོལ་བ་སྨོན་ལམ་བཏབ་སྟེ་ཞེ་སྡང་ང་རྒྱལ་ཐམས་ཅད་པ་རང་ཞིར་བཏང་ཡ་ཐུབ་མི་ཐུབ་ལྟ་ཐུབ་ན་དེ་ང་རང་ཚོ་སྡིག་པ་མི་དགེ་བས་གོས་གི་མ་རེད། དེ་ཡིན་དུས་སྒང་ལ་ད་ལ་པའི་རི་ཁྲོད་ལ་སོང་བཛྲ་གུ་རུ་འབུམ་བརྒྱ་གཉིས་རེ་གསུམ་རེ་བཏོན་གྱི་རྟགས་དེ་གཅིག་དགོས་རེད་ཟེར་བ་ཅིག་ནང་ལ་སོང་ན་ཡང་ཅིག་ཞེན་པ་ཆེ་བོ་མེད་དེ་མཁན། ཁྱིམ་ལ་འཇུག་ལོག་འདོད་མེད་མཁན། ཨོ་ཡ་ཅིག་རང་གི་བུ་ཕྲུག་ཚོ་ལ་དང་དེ་འདྲ་རྒྱུ་ནོར་ལོངས་སྤྱོད་ལ་ཞེན་པ་ཆུང་དུ་འགྲོ་དེ་མཁན། ཁྱེད་རང་བུ་ཕྲུག་ཀྱ་ཀྱ་བརྟག་དཔྱད་བྱེད་དང་། ཁྱེད་ཕང་རྒྱ་ཡི་བཛྲ་གུ་རུ་ཚོ་ཕུང་མོ་ཆེ་ལ་འགྲོ་མཁན་འདྲ་དང་ཡ་གིན་ལ་ཐོག་ལ་འགྲོ་མཁན་ཀྱ་དེ་མར་ནང་ལ་ཅིག་ཐེ་གཏོགས་འཇུག་མི་བྱེད་ཅང་འདྲ། ཅིག་རྒྱུ་དང་ནོར་ལ་ཚོ་ལ་ཞེན་པ་འཇུག་མེད་མཁན་ཅོར་བྱས་ན་ཕ་མ་ཀྱ་བཛྲ་གུ་རུ་ལམ་སོང་དེ་བཏགས་རེད། ཨོ་ད་དེ་འདྲ་མ་སོང་ནས་ད་རུང་ཐེ་གཏོགས་ཚ་རོ་ཁྱེད་ཀྱ་རྒྱུ་མི་ས་ག་ཁྱེད་ཀྱ་ལས་ཀ་མི་འཇོན་ན་འུ་ཐུག་ཅི་ཞིག་ད་འུ་ཐུག་ཅི་ཞིག་ད་ཟེར་གོ་ན། ཕ་མ་ཀྱ་ད་རུང་བཛྲ་གུ་རུ་ལམ་ལ་ཡག་པོ་མ་སོང་སྐད་ཆ་རེད། ཁ་མཆུ་རྒྱག་མཁན་བྱུང་འདྲ། བཤད་རྒྱུ་ལབ་རྒྱུ་མང་བྱུང་དེ་ཡག་པོ་མ་རེད། དེ་ཡིན་དུས་གང་ཆོས་པ་ཅིག་ཡིན་ན་ཡང་ང་རང་ཚོ་འདིར་དག་པའི་ཆོས་པ་མང་པོ་ཡོད་རེད། ཆོས་པ་ཚོ་ཡིན་ན་ཆོས་བྱེད་ཀྱི་བྱེད་ཀྱི་རྒྱུད་དུལ་དུ་དུལ་སེམས་བཟང་དུ་བཟང་དུ། ཨོ་གཤིས་ཀ་བཟང་དུ་བཟང་དུ་ཆོས་བྱེད་པའི་རྟགས་རེད། ཆོས་བྱེད་ཀྱི་བྱེད་ཀྱི་འདོད་ཆགས་ཆེ་རུ་ཆེ་རུ་ཞེ་སྡང་ཆེ་རུ་ཆེ་རུ་ང་རྒྱལ་ཆེ་རུ་ཆེ་རུ་ལས་རྒྱུ་འབྲས་གནོད་མཁན་དེ་ཆོས་པ་ཡག་པོ་མ་རེད། མདོར་ན་ཅི་ཡིན་ན་མིན་གུ་རུ་རིན་པོ་ཆེ་གསུངས་འདུག་ང་ལྟ་བ་ནམ་མཁའ་བས་ཀྱང་མཐོ། ལས་རྒྱུ་འབྲས་བག་ཕྱེ་བས་ཀྱང་ཞིབ་ཟེར། ལས་རྒྱུ་འབྲས་བག་ཕྱེ་ལས་ཀྱང་ཞིབ་པ་བས་གསུངས་རེད། དེ་ཡིན་དུས་གང་ག་ཚོད་ཆོས་ཡག་པོ་བྱུང་ག་ཚོད་བླ་མ་ཡག་པོ་བྱུང་ག་ཚོད་ཆོས་བྱས་ན་མི་དེ་ཞི་རུ་ཞི་རུ་ལས་རྒྱུ་འབྲས་ལ་བརྩི་སྟངས་ཆེ་རུ་ཆེ་རུ་འཁོར་བའི་བྱ་བ་ལ་ཞེན་པ་ལོག་ཏུ་ལོག་ཏུ་དེ་འདྲ་འགྲོ་གི་ཡིན་ན་དེ་ཆོས་རྣམ་པར་དག་པ་རེད། དེ་དེ་འདྲ་བྱས་ན་ང་རང་ཚོ་ཆོས་ཡག་པོ་ཞིག་བྱས་པ་ཡིན་ན་དེ་གང་ས་ཅི་ཐད་ཀྱི་ཐོག་ལ་ཡང་ཡ་རབས་དང་ཡག་པོ་ཡོང་གི་རེད། དེ་ཡིན་དུས་གང་ལ་བསམ་བློ་ཡག་པོ་བཏང་ནས་ལས་ཀ་གང་བྱས་ན་ཡང་ལས་ཀ་ཟེར་གི་ནི་རྐང་པ་དང་ལག་པ་གི་བྱེད་དགོས་རེད་པ། དེ་དེ་རེད། དེ་བསམ་པའི་ཀུན་སློང་དེ་རྣམ་པར་མ་གཏོང་ན་ལས་ཀ་གང་བྱས་ན་ཡག་པོ་མི་ཡོང་རེད། ལས་ཀ་ཅི་བྱས་ན་ཡང་མི་ལ་ཅིག་སྡུག་བལྟས་ན་ཕན་སེམས་ཡིན་མདོག་མདོག་ཅིག་ག་མ་དོན་དུ་མི་ལ་གནོད་པའི་གི་ལས་ཀ་ཆགས་འགྲོ་རེད། དེ་ཡིན་དུས་བསམ་པ་དེ་ཀུན་སློང་རྣམ་པར་དག་པ་ཞེ་སྡང་ཆགས་སོགས་ཉོན་མོངས་མེད་པ་དང་ཀུན་སློང་རྣམ་པར་དག་པའི་ལས་ཀ་བྱས་ན་གང་བྱས་ན་ཡང་ཅིག་སྐད་ཆ་ཅིག་བཤད་ན་སྐད་ཆ་དེ་སྙན་པ། རྫུན་མེད་མཁན། མིག་ཅིག་བསྟན་ན་ཡང་མིག་དེ་ཅིག་དཔེ་ཡག་པོ་མི་ལ་དཔེ་མིག་ལོག་བསྟན་མཁན་ན་དེ་འདྲ་མ་ཡིན་པ། གོམ་པ་ཅིག་བརྒྱབ་ན་ཡང་གོམ་པ་དེ་མི་གནོད་ཡོད་མ་རེད། ཞེ་སྡང་ང་རྒྱལ་ཁོག་པ་ལ་ཁྱེར་ཅིག་འགྲོ་དེ་གང་གང་འདྲས་ཕྱིན་ནས་ཡག་པོ་བྱས་དེ་ག་བྱས་ན་མདོར་ན། ཁོ་རང་མི་ལ་གནོད་རྒྱུ་ཅིག་དང་རང་ལ་གནོད་རྒྱུ་ཅིག་དང་གཞན་ལ་གནོད་རྒྱུ་མ་མི་ཡོང་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཀུན་སློང་ཟེར་མཁན་དེ་རྩ་ཆེ་ཤོས་ཡིན་དུས་གང་ཐམས་ཅད་ཀྱི་ཀུན་སློང་འདི་ལ་ཡག་པོ་བརྟག་དཔྱད་བྱས། འོ་དེ་འདྲ་བྱེད་རྒྱུ་གལ་ཆེན་པོ་རེད། མ་ཎི་བཛྲ་གུ་རུ་བགྲངས་ན་ཡང་སེམས་རྒྱུད་དེ་ཅུང་མ་ཅིག་ཞི་འདུག་མི་འདུག་བལྟ་བ་རེད། འོ་ཡ་ད་ཡིན་དེ་ག་ལ་ང་རང་ཚོ་ཐམས་ཅད་ལས་ཀ་ཅུང་མ་ཅུང་མ་མ་བྱས་ནས་ཐབས་ཤེས་མེད་རེད། ད་ཞིང་ཁ་བཏབ་དགོས་ཡོད་ན་འདྲ། ཚོང་རྒྱག་དགོས་ན་ཧོ་ཊེལ་བཙུགས་དགོས་ཡོད་ན་འདྲ། གང་བྱས་ན་ཅི་ག་བྱེད་དགོས་རེད། དེ་བྱེད་རྒྱུ་དེ་ལ་ཡང་ཅུང་མ་བསམ་བློ་བཏང་ནས་ཨ་ཙི་ད་འདི་ང་འདི་གཅིག་པུ་ཅིག་ཐོབ་སོང་ན་ང་ད་ཅིག་འགྲིག་འདི་འདུག་འདི་ང་གྲུབ་པ་ཐོབ་དགོས་བྱུང་ན། སྒོར་མོ་འབུམ་ཁ་ཤས་ཐོབ་ན་ད་ང་འདི་གི་འགྲིག་སོང་། ད་འདི་མ་གཏོགས་ཅིག་དཀྲོག་སྐྱེལ་འགྲོ་མཁན་ཤི་འགྲོ་ལ་འགྲོ་ཆུང་འགྲོ་ལ་འགྲོ། དེ་འདྲ་དེ་བྱེད་ཀྱི་མ་རེད། ཁྱེད་རང་ཚོ་ཐམས་ཅད་བསམ་བློ་ཡག་པོ་བཏང་དགོས་རེད། རྒྱུ་ནོར་ལོངས་སྤྱོད་དོན་དག་ལ་བརྟེན་ནས་དཔེ་མི་གི་ཤི་འགྲོ་དཀྲོག་འགྲོ་དེ་འདྲ་བྱེད་རྒྱུ་མ་རེད། དེའི་དོན་དག་ལ་ཨེན་ཀྱང་རྫུན་རྒྱབ་ཚེ་སྔ་ཕྱི་མེད་མཁན་བཟོས་དེ་འདྲ་བྱེད་རྒྱུ་ཡང་མ་རེད། སྤུན་སྤུན་ཀྱག་ཨར་ཀ་ལ་འཁྲུག་པ་རྒྱབ་དེ་ནས་ཁོར་སྒོར་མོ་50་60་བ་རི་རེ་རེ་གཏོང་འཁྲུག་པ་རྒྱག་གི་ཟེར་ར་ན་ནིང་ཡ་གང་ཡ་གི་ནི་ཡུལ་ས་ནས་ཡ་ལ་བ་རི་ཁུར་གྱི་འདུག་ཟེར་ར་ཨིན་ཇི་གི་དེ་བ་རི་ཁུར་ད་ཁོ་ཆུང་ཚུར་བསྟན་བར་སྐབས་ཆེན་འཁྲུག་འགྲོ་ཟེར། ད་དེ་འདྲ་ཡ་ཤི་ཁུར་གྱི་བ་ཟེར་ར་དེ་ཡ་ཇི་འགྲོ་ཡི་དེ་ལ་བརྟེན་དེ་འདྲ་དེ་ལ་འཁྲུག་པ་རྒྱབ་ན་ངོ་ཚ་རོགས་ར་བ་སྤུན་སྤུན་ཀྱག་ཨར་ཀ་ལ་མི་འགྲིག་པ། ཨོ་དེ་འདྲ་བཟོ་རྒྱུ་ཡག་པོ་མ་རེད། དེ་དེ་ནང་བཞིན་གྱི་ཅིག་ཚོང་ཡིན་ན་རེད། གང་ཅི་ཐད་ཡིན་ན་ཡང་དེ་འདྲ་གི་ཅིག་ཕར་ཅིག་དེ་ནས་ཚེ་གཅིག་གར་གི་གྲོད་པ་འགྲོ་ན་དེ་ནས་ང་རང་བཤད་ཚོང་དེ་འདྲ་མང་པོ་བརྒྱབ། ཨོ་ཡ་དེ་ནས་ཡ་གིན་བྱང་ལུག་མང་པོ་ཁྱེར་བ་གི་བྲམ་ཟེ་ཚོ་ལ་སོགས་གཡག་ལུག་ཚོ་ཚོ་མ་གིན་བཤད་དང་ད་དེ་འདྲ་འདྲ་ཅིག་ག་ཅིག་ད་འགྲོ་གི་གྲོད་པ་འགྲང་རྒྱུ་ཅིག་མ་ང་རང་ཚོ་ལས་ཀ་ཅང་མེད་རེད། དེ་དེ་འདྲ་གི་ཨར་སྐབས་ལ་སྡིག་པ་མང་པོ་བསགས་ན་ཡག་པོ་མ་རེད། ད་ང་རང་ཚོ་མདང་ཚོ་ཨོམ་ལོ་རོང་མི་ཐམས་ཅད་སྔར་ལ་མི་འདྲ་བ་གུ་རུ་རིན་པོ་ཆེའི་བྱིན་རླབས་ཡིན་འགྲོ། སྤྱི་བཏང་གི་འཛམ་བུ་གླིང་ཁོ་རང་ཡར་རྒྱས་ཆེ་བོ་འགྲོ་གི་རེད། དེ་ཡིན་འགྲོ། ཡང་སྒོས་སུ་ཅིག་ང་རང་ཚོ་ཨོམ་ལོ་རོང་ཚོ་ལ་ཅིག་ནད་ན་ཚ་ཡིན་ན་ཉུང་མོ། ཨོ་ཡ་དེ་ཡིན་དུས་རྐྱེན་བར་ཆད་ཡིན་ན་ཉུང་ཉུང་འདྲ་བོ་དང་དེ་ནས་ཅིག་མི་ཐམས་ཅད་འཚོ་བ་གི་ཡར་རྒྱས་ཤེས་ཡོན་གྱི་ཐོག་ནས་ཡར་རྒྱས་ག་ས་ག་ནས་ཡར་རྒྱས་ཡག་པོ་འགྲོ་འདུག་ཡག་པོ་རེད། ང་རང་ཚོ་དངོས་གནས་གང་མ་མཛད་རེད་དེ། ད་ཡིན་ན་ཡང་ང་རང་ཚོ་བསམ་བློ་ཅུང་མ་བཏང་དགོས་རེད་མ་གཏོགས་ཆགས་སོགས་ཉོན་མོངས་ཞེ་སྡང་ཆེན་པོ་ཅིག་ཤུགས་ཆེན་པོ་ཅིག་དེ་ནས་ཡང་བྱུང་སོང་ཕལ་ཆེར་ཕན་ཐབས་མེད་རེད། ད་རེ་རེ་རྒྱུ་དང་དང་ཁ་མཆུ་རྒྱབ་འཁྲུག་པ་རྒྱབ་དེ་ནས་འཛིང་རེས་བཀོད། ཨོ་དེ་འདྲ་བྱས་བྱས་འདི་རྒྱུ་དེ་གི་ཅི་ཅི་ག་དེ་རིང་རྒྱུ་ཡོད་མཁན་དེ་རྩམ་པ་རི་གུ་གང་དེ་ཏིག་དེ་རྫོགས་རྫོགས་ཏོ་རང་ཚེ་ཐུབ་དགོས་རེད་མི་རེད་ཅི་ཧ་གོ། སང་ཉིན་རང་འདི་རྩམ་པ་དེ་ཟ་ལོང་མེད་ཤི་འགྲོ་དགོས་རེད་ཅི་ཧ་གོ། དེ་འདྲ་ཧ་གོ་ཡོད་མེད་ད་དེ་འདྲ་གཏོང་སྟངས་ཧ་ལས་ལས་ཧུན་ཐོར་དུ་རྒྱུ་ནོར་ལོངས་སྤྱོད་དེ་དག་འཁྲུག་པ་རྒྱབ་འཛིང་ཅང་དེ་འདྲ་ཡག་པོ་མ་རེད། ལས་འགན་ལས་རྒྱུ་འབྲས་གནོད། ཨོ་ཡ་དེ་འདྲ་བྱེད་རྒྱུ་དེ་ཡག་པོ་རྩ་ནས་མ་རེད། དེ་བརྟེན་ཏེ་ང་རང་ཚོ་ཆོག་ཤེས་ཅུང་མང་བྱས་ནས་གང་ལ་ཡིན་ན་ཡང་ད་ཅིག་རྒྱུ་ནོར་ལོངས་སྤྱོད་ཡོད་ན་ཨོ་ད་འདི་ག་ཟེར་ན་རེད་ཨ་བསམ་རྒྱུ་རེད། སེམས་ལ་བྱུང་སོང་ཕན་ཆོད་དེ་ནས་རང་སྐྱིད་པ་རོགས་སྐྱིད་པ་བདེ་བོ་ཡོང་རེད། དེ་ཐམས་ཅད་ཀྱི་དེ་འདྲ་ཞིག་དེ་ནི་ལྷག་པར་དུ་ཡང་རང་ལ་ཡོད་དེ་གི་ད་ལྟ་ཕ་མ་རྒན་གོག་ཚོ་ལ་ཡག་པོ་བྱམས་པོ་བྱས། སྤུ་གུ་ཚོ་ལ་ཡོད་ན་དེ་ཚོ་ལ་སློབ་སྦྱོང་འདྲ་ཅུང་མ་ཡ་བཏང་ཨེ་ཐུབ་འདུག་ད། ཨོ་ཡ་དེ་ནི་ཀར་པར་དངོས་གནས་ཅིག་བྱུང་སོང་བྱུང་སོང་ན་དེ་ནི་ཀར་ཕྱི་རྒྱལ་དང་དབྱིན་ཇི་དང་དེ་འདྲ་གི་སྐད་ཡིག་ཡག་པོ་དེ་ལ་བསླབ་ཐུབ། དེའི་ཐོག་ལ་ང་རང་ཚོ་བོད་ཡིག་གི་སློབ་སྦྱོང་ཚོ་ཡག་པོ་བསླབ་དགོས་རེད། བོད་ཡིག་དེ་ཡག་པོ་ཅིག་མ་བསླབ་རྩ་ནས་འོང་གི་མ་རེད། ཨ་ཡ། དེང་སང་སློབ་གྲྭ་སྤུ་གུ་ཚོ་ན་ནིང་ཕྱི་ནིང་ངས་མང་པོ་ལབ་ཡིན་ཏེ། ང་རང་ཚོ་ཁང་ཁུང་ཚོ་དང་དེ་འདྲ་ཅིག་གི་དེ་ཟངས་རག་དང་དེ་འདྲ་ཡར་མར་ཁ་ཤས་ཀྱི་ཕྲུ་གུ་ཚོ་དབྱིན་ཇི་གི་སློབ་གྲྭ་སོགས་དེ་བོད་པ་གི་ཚོ་ཡོད་མཁན་དེ་འདྲ་བཏང་བཏང་འདུག་མ་གི་ནི་བལ་ཡུལ་ཚོ་དེ་འདྲ་བྱས་འདུག་དེ་ཡག་པོ་རེད། དེ་ཅི་རེད་ཟེར་བ་ཡིན་སང་ཉིན་གནངས་ཉིན་ང་ཚོ་ཤི་དགོས་རེད། ང་རང་ཚོ་རྒས་འགྲོ་དུས་སྒང་ལ་སྤུ་གུ་ཚོ་དེ་ནང་བཞིན་ག་ལེ་ག་ལེ་རྒས་འགྲོ་གི་རེད། དེ་རྒས་འགྲོ་བའི་གནས་སྐབས་སུ་ཁོ་རང་ཚོ་བཟང་སྤྱོད་ཅིག་ཡིན་ན་ཡང་འདོན་ཤེས་པ་ཅིག་དངོས་གནས་ཅིག་སྐྱབས་འགྲོ་ཅིག་ཡིན་ན་ཡང་འདོན་ཤེས་པ། སྒྲོལ་མ་དང་བར་ཆད་ལམ་སེལ་བསམ་པ་ལྷུན་གྲུབ་ཅིག་འདོན་ཤེས་ན་གང་མང་ཅིག་ཕན་ཡོན་ཆེན་པོ་རེད། ང་རང་ཚོ་བོད་ཀྱི་ཆོས་དེ་འདི་ཅང་མ་རེད། གང་ཟེར་ཟེར་ན་ཕྱི་རྒྱལ་གྱི་སྐད་ཡིག་འདྲ་བོ་མ་རེད། གཅིག་ཏུ་ང་རང་ཚོ་རིག་གཞུང་ཡོད་དེ་རེད། གཉིས་སུ་བཏང་བ་ཡིན་དེ་ཚེ་ཕྱི་མ་ལ་ཕན་གི་རེད། ད་དེང་སང་ཕྱི་ཀར་པར་ང་རང་ཚོ་གི་མགོ་སེར་པོ་ཐམས་ཅད་བོད་ཡིག་ཚོ་སྦྱངས་ནས་ག་འདྲ་གི་སློབ་སྦྱོང་བྱེད་ག་བྱེད་འདུག་རྒྱལ་བ་རིན་པོ་ཆེ་གིས་ཡང་དང་ཡང་གསུང་གི་འདུག་བོད་ཆོས་ཟེར་མཁན་དེ་ནང་པ་སངས་རྒྱས་ཀྱི་ཆོས་དེ་མཐར་ཐུག་པ་ཅིག་རྩ་ར་བཅད་དགོས་བྱུང་ན་དེང་སང་མ་གཞི་ཇ་པན། ཐའི་ལེན། འབར་མ། དེ་ནས་རྒྱ་ནག་ག་ས་ག་ལ་སྐད་རིགས་མང་པོ་ལ་ནང་པ་སངས་རྒྱས་ཆོས་ཡོད་རེད་དེ། ནང་པ་སངས་རྒྱས་ཀྱི་ཆོས་མཐར་ཐུག་པ་དེ་ཟེར་ན་འདྲ་སྙིང་པོ་འདྲ་བོ་དེ་ང་རང་ཚོ་བོད་ལ་འདུག་ཟེར། བོད་ཀྱི་ཆོས་སྙིང་པོ་དེ་ཤེས་པར་བྱེད་པ་ལ་བོད་ཡིག་དེ་མ་ཤེས་པ་ལ་དེ་ནི་ཐབས་ཤེས་རྩ་ནས་མི་འདུག་ཟེར་ཡང་གསུང་གི་འདུག་དེ་ཚོ་རྒྱལ་བ་རིན་པོ་ཆེ་ཚོ་བླ་མ་ཆེ་བོ་གཅིག་ག་མ་རེད། ཁོང་མཁས་པ་ཆེན་པོ་གང་མང་ཙམ་རེད། དངོས་གནས་ཀྱི་ནེ་པཱལ་སྐད་ན་བི་དྭན་རེད། ཨོ་དེ་དེ་འདྲ་གི་གསུང་དུས་གང་དངོས་གནས་ཀྱི་དེ་བདེན་པ་རེད། དེ་ཡིན་དུས་གང་ང་རང་ཚོ་བུ་ཕྲུག་ཚོ་ལ་ཡང་བོད་ཡིག་དེ་ཡིན་གཅིག་མིན་གཅིག་ཡག་པོ་ཅིག་ཤེས་ཡ་བྱས། དེའི་ཐོག་ལ་དབྱིན་ཇི་དང་ནེ་པ་ལི་ཤེས་དང་དེ་ཀྱང་ཡག་པོ་རེད། ད་ང་རང་ཚོ་ཁོབ་ཅིག་གི་དགོས་རེད། དེ་ནི་དེ་ཚོ་ལ་སྤུ་གུ་ཚོ་དང་དེ་ཚོ་ལ་བོད་ཡིག་དང་དེ་འདྲ་ཀར་པ་ཡིག་འདོན་རྒྱུ་འབྲི་རྒྱུ་ཡག་རྒྱུ་ད་བྱུང་ན་སུམ་རྟགས་སྙན་ངག་ལ་སོགས་པ་དེ་འདྲ་ཡག་པ་ཤེས་ཆོག་སོང་ན་དེ་ནང་ཆོས་ཅིག་ལ་ལྟ་གི་ཡིན་ན་ཡང་ང་ཚོ་གི་ལབ་མ་དགོས་ཅིག་དཔེ་ཆ་འདུག་ཀློག་ན་ལམ་སང་ཧ་གོ་ཐུབ་པ་དེ་འདྲ་ཆགས་ཀྱི་རེད། དེ་འདྲ་ཧ་གོ་ན་ཚེ་འདི་མ་གོ་ཕྱི་མའི་གི་ལམ་གྱི་ཡང་ང་རང་རྙེད་གི་རེད། དེ་དེ་ཡིན་དུས་གང་ལ་དེ་ཚོ་ལ་ཐོག་ལ་ཡང་ཐམས་ཅད་ཀྱི་བསམ་བློ་ཡག་པོ་བཏང་དེ་འདྲ་བྱེད་དགོས་རེད། དེ་དེ་ཡིན་དུས་གང་ལ་ད་ངས་ད་གིན་ཞུས་པ་ནང་བཞིན་རེད། ཨོ་ད་དེ་ནས་ད་དེ་འདྲའི་དེ་འདྲའི་བྱུང་ན་ང་རང་ཚོ་རེད་མ་གཏོགས་ཏེ་ཡར་རྒྱས་དེ་ཞེ་པོ་ཞེ་པོ་ཅིག་སོང་ནས་སྐྱིད་པོ་ཅིག་ཡོད་རེད་ཟེར། ཐམས་ཅད་ཀྱི་ཡར་རྒྱས་ཀྱི་རྩ་བ་དེ་གང་རེད་ཟེར། སྐྱིད་པོ་ཅིག་དགོས་ཟེར། སྐྱིད་པོ་དེ་རྩ་བ་དེ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་གཅིག་པོ་སྐྱིད་པོ་འོང་གི་མེད་རེད། ད་དེང་སང་འཛམ་བུ་གླིང་ལ་མ་སྐྱིད་པ་མང་པོ་འདུག་བ། ཡུ་རོབ་དང་ཨ་མི་རི་ཀ་ཚོ་ལ་མ་སྐྱིད་པ་མང་པོ་ཐམས་ཅད་ཟ་རྒྱུ་མེད་པའི་མ་སྐྱིད་པ་དང་གོན་རྒྱུ་མེད་པའི་མ་སྐྱིད་པ་མ་རེད། དེ་ཚོ་ལ་སེམས་ལ་ཞེ་སྡང་ང་རྒྱལ་ཕྲག་དོག་དེ་གིས་དཔེ་མ་སྐྱིད་པ་བཟོས་ནས་ཕ་མ་བུ་ཕྲུག་ཨར་སྐབས་ལ་མི་འཆམ། བཟའ་ཚང་ཨར་སྐབས་ལ་མི་འཆམ། ཨོ་ཡ་དེ་མི་རང་རང་སོ་སོ་རང་ཤི་མང་པོ་བརྒྱབ། ཨོ་དེ་འདྲ་མང་པོ་གཅིག་གི་རྒྱུ་མཚན་དེ་གཙོ་བོ་དེ་གང་བྱེད་པ་ཟེར་ན་ཆོས་ཧ་མ་གོ་ནས་བསམ་བློ་བཏང་སྟངས་དེ་མ་ཤེས་ནས་དེ་འདྲ་གི་རྒྱུ་མཚན་ལ་ཆགས་ཡོད་པ་རེད། དེ་ཡིན་དུས་ད་ལྟ་ང་རང་ཚོ་ཐམས་ཅད་ད་ལྟ་ང་རང་ཚོ་ཕ་མ་བཟང་པོ་བླ་མ་བཟང་པོ་གི་དེ་ནས་ཀར་པར་འདི་གི་བྱེད་དུས་གང་ལ་ཐམས་ཅད་ཀྱི་ཅུང་ང་ཆོས་འགྲོ་བོ་རྣ་ཐོས་གོ་ཐོས་ཡོད་རེད། དེ་ཚོ་བསམ་བློ་ཡག་པོ་བཏང་ནས་ང་རང་ཚོ། ཅི་དྲག་ག་དྲག་གི་བསམ་པ་དེ་ཆོས་ཕྱོགས་ལ་འདྲེས་ཨེ་འདྲེས་མི་འདྲེས་བལྟ་དགོས་རེད། ད་ཆ་ཐུ་ལུ་དེ་ཡ་ཅིག་ད་ལོ་ཐུ་ལུ་པི་ཅི་པི་སང་ཕོད་ཡང་ཐུ་ལུ་བཏབ་དགོས་རེད། རྩྭ་རྔ་རྒྱུ་དེ་ཡང་དེ་འདྲ་རེད། ཞིང་བཏབ་རྒྱུ་དེ་ཡང་དེ་ནང་བཞིན་རེད། ཧོ་ཊེལ་བཙུགས་རྒྱུ་དེ་ཡང་དེ་ནང་བཞིན། ཡང་སང་ཕོད་སོས་ཀ་ཚེ་འོ་རེད། ཡང་དགུན་ཁ་ཚེ་རེད། ཡང་ད་དུ་ཅིག་འཁོར་ར་འཁོར་ནས་འཁོར་པར་ང་རང་ཚོ་ཡང་འཁོར་ལོ་འཁོར་མཁན་ནང་བཞིན་འཁོར་འགྲོ་རེད། དེ་དེ་འདྲ་ཡིན་དུས་གང་ལ་ཅག་དེ་འཁོར་བའི་གི་བྱ་བ་དེ་ཆུའི་གཉེར་མ་ལྟ་བུ་རེད། ཟད་པ་དུས་ཚོད་ནམ་ཡང་མི་འོང་རེད། དེ་ཡིན་དུས་གང་ལྟར་ཁོ་ར་པར་ཐམས་ཅད་ཀྱི་རང་རང་སོ་སོ་གི་དེ་དཔག་ཚོད་དངོས་ཚོད་ཀྱི་ཆོས་སྒྲུབ། མ་ཎི་བཛྲ་གུ་རུ་ཡག་པོ་བགྲང་། ཨོ་ཡ་དེ་ཡིན་དུས་གང་སྔ་རོ་སྔ་ལངས་དེ་ནི་དགོང་དག་ཕུན་ཕི་ལངས་བྱས་ནས་མ་ཎི་བཛྲ་གུ་རུ་བགྲང་། དེ་འདྲ་བྱེད་ཐུབ་ན་དེ་ང་རང་ཚོ་ཕན་དང་བདེ་བ་དེ་དངོས་གནས་གནས་སྐབས་དང་མཐར་ཐུག་ཐམས་ཅད་ལ་ཕན་པ་ཆེན་པོ་རྒྱ་ཆེ་བོ་དེ་འདྲ་རེད། དེ་དེ་ཡིན་དུས་གང་དེ་ཚོ་ཐམས་ཅད་སེམས་ལ་བཞག་དེ་ནས་རང་ལ་ཡོད་མདུན་ལ་འཁོར་བསྡད་མཁན་གྱི་མི་གཅིག་ཡིན་ན་ད་ལོས་ཡིན། དེ་མ་ཡིན་ན་ཁྱི་དང་བྱ་བྱིའུ་འདྲ་བོ་ཅིག་རང་ལ་གཡས་གཡོན་ལ་འཁོར་བསྡད་ཡོད་ན་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་རེད། གུ་རུ་རིན་པོ་ཆེ་དད་པ་བྱེད་མཁན་ཅིག་རེད། གནོད་པ་མ་རྒྱག་བྱ་བྱིའུ་ལ་ཡིན་ན་གནོད་པ་མ་རྒྱག་བམ་བུ་གྲོག་ཅག་ལ་ཡིན་ན་གནོད་པ་མ་རྒྱག་གྲོང་རོགས་ཁྱིམ་མཚེས་ཡིན་ན་འཆམ་པོ་བྱེད། ད་ང་རང་ཚོ་ཡུལ་རེ་རེའི་ནང་ལ་མི་རྒན་ཡོད་ཀྱི་རེད། མི་ཤེས་ཡོད་ཀྱི་རེད། མི་མཐུན་ཡོད་ཀྱི་རེད། ཁ་མིན་ཡོད་ཀྱི་རེད། དེ་ནས་ཁོ་ར་པར་སྟོབས་ཆུང་ཆུང་བ་དེ་འདྲ་ཡོད་ཀྱི་རེད། དེ་ཚོ་ལ་ཅུང་མ་རོགས་པ་བྱེད་ཐུབ་ན་དེ་ཡང་ཆོས་རེད། ཆོས་ཟེར་མཁན་དེ་རྡོག་རྡོག་གཞན་དག་བྱ་བ་མ་རེད། དེ་ཚོ་ཐམས་ཅད་ལ་ཡང་ཅུང་མ་རང་གིས་ཕན་ཐོགས་བྱེད་ཐུབ་ག་ར་བྱེད་ཐུབ་ན་དེ་ཡང་ཆོས་རེད། དེ་བ་དེ་དེ་ཚོ་དེ་ད་ང་རང་ཚོ་མང་པོ་མང་པོ་སྐད་ཆ་བཤད་ན་དེ་ད་ལྟ་ཆུ་ཚོད་གཅིག་གི་རྫོགས་ཚར་སོང་། དེ་འདུག་གང་དེ་རེད། དེ་སང་ཉིན་གནངས་ཉིན་གཉིས་དེ་ཡང་ཆོས་འབྲེལ་རྡོག་རྡོག་བཤད་རྒྱུ། ད་གཙོ་བོ་བཛྲ་གུ་རུ་ཡག་པོ་མ་བགྲངས་ན་ང་རང་ཚོ་བཛྲ་གུ་རུ་དུང་དེ་ཚར་ས་མ་རེད། དེ་དེ་འདུག་གང་ད་དེ་རིང་ཚོ་དེ་ག་ཚོད་བཞག་ནས་དེ་ནས་ང་རང་ཚོ་བཛྲ་གུ་རུ་ཡག་པོ་བགྲངས། དེ་སང་ཉིན་གནངས་ཉིན་གཉིས་ད་རུང་ད་ཁྱེད་ཀྱང་དེ་བསླབ་བྱ་འདྲ་བོ་དང་མ་ཎི་བཛྲ་གུ་རུ་འདྲ་བོ་དང་ཕན་ཡོན་འདྲ་བོ་དང་མ་ཎི་བཛྲ་གུ་རུའི་འགྲེལ་བ་འདྲ་བོ་དང་དེ་འདྲ་སང་ཉིན་གནངས་ཉིན་རྒྱག་རྒྱུ་བྱེད། དེ་དེ་རིང་དེ་འདྲ་ཟེར་ཀྱང་ད་ཁྱེད་རྣམ་པ་ཧུར་ཐག་པར་དང་འདོན་དགོས་རེད། བཛྲ་གུ་རུ་དེ་འདུར་འོང་རྒྱུ་ཕི། དེ་ནས་འོང་རྒྱུ་ཕི་མི་ཚེ་འདུར་རེ་དུས་གང་ལ་ཡག་པོ་མི་འདོན་བྱེད། སྐད་ཆ་འདྲ་བཤད་དེ་འདྲ་བྱས་ན་ཕན་མི་ཐོགས་རེད། ད་ཁོ་ར་བསམ་པ་འགྲིལ་ཨེ་ཐུབ་མི་ཐུབ་ད་ནི་ལག་པ་ཁང་པ་ནང་ལ་ཅིག་འབྲིང་བོ་ཡར་མར་འདྲ་འཇོན་ཡོད་འགྲོ། དེ་ཚོ་བསམ་བློ་ཕར་གཡུག་བཞག་ ད་ཐུ་ལུ་ཚོ་པིག་དུད་འགྲོ་ཟེར་འགྲོ་ར་དེ་འདྲ་བསམ་བློ་མར་བཞག་ཡ་ཁ་ཤས་ནི་ཡ་གི་ནི་གང་ཟེར་ཟེར་པལ་ཝང་ལ་གུར་ཡག་པོ་སྒོ་ཡག་པོ་མ་བརྒྱབ་ད་ཀར་པར་དེ་འདྲ་ཅན་བོར་བཞག་ར་རྐུ་མ་ཤོར་འགྲོ་སེམས་འགྲོ་འོ་འགྲོ་དེ་ཚོ་ཡང་ཕར་བློས་བཏང་། གནས་སྐབས་ད་འདུར་ཉི་མ་གཅིག་རིང་འདིར་བན་ཛར་གུར་ཡག་པོ་སེམས་འགྲོ་དེ་ནས་གསོལ་བ་སྨོན་ལམ་བཏབ། ང་ཁྱེད་ཚོ་ཆ་ལ་གསོལ་བ་སྨོན་ལམ་བཏབ་རོགས་བྱེད་དགོས་རེད། བླ་མ་ཆེ་བ་དེ་ཚོ་ཐམས་ཅད་འགྲིག་པོ་ཞིག་བྱུང་སོང་ན་ང་རང་ཚོ་ཞག་པོ་བདུན་གཅིག་བསྡད་པ་དེ་ཡང་གོ་ཆེན་པོ་ཅིག་ཆོད་འགྲོ་རེད། དེ་དེ་ནས་ད་བསམ་པ་ཡང་ང་ཡིན་ངེས་བྱས་དེ་ནས་བསྡད་དེ་ན་ཆེ་བོ་ཕན་མི་ཐོགས་རེད། དེ་ཡིན་དུས་གང་ལྟར་བན་ཛར་གུ་རུ་དེ་ཅི་དྲག་གང་དྲག་དེ་ནང་ནས་མར་ལོག་ཙང་འདི་ནས་མར་ལོག་ཁྱིམ་ལ་བསྡད་དུས་གང་ལ་ཡང་ཆུ་ཚོད་རེ་རེ་ཙམ་སྟོང་རེ་རེ་གཉིས་རེ་ཡར་བསགས་ནས་དེ་དགེ་བསྐོས་དང་དེ་ཚོ་ལ་རྩིས་ཁྲོང་ལ་ཡར་བསྐུལ་རྒྱུ་བྱུང་སོང་ན་དེ་ང་རང་ལ་ཡག་པོ་ཡོང་གི་རེད། ད་ལོ་མང་པོ་ཞིག་ང་ཚོ་དུང་རེ་རེ་རེ་ཚར། ད་ལོ་རང་རྒྱ་གི་རྡོག་རྒྱ་དེ་ལ་བལྟས་ན་དུང་ཚང་རེ་ཅིག་བཏང་མི་འདུག་དེ་ཡིན་དུས་གང་ལ་ཧུར་ཐག་པར་ཐག་བྱས་ནས་བན་ཛར་གུ་རུ་ཡག་པོ་དྲོངས། སྐད་ཆ་མ་བཤད། ཨོ་ཡ་དེ་ནི་ཁྱེད་རང་ཚོ་ཡིག་ཅིག་དུས་བན་ཛར་གུ་རུ་ནང་ལ་ཡར་འགྲོ་གི་མར་འགྲོ་གི་དེ་འདྲ་མ་ད་ཕྲུ་གུ་ཆུང་ང་རྒྱན་ཁ་མི་འདུག་ལྷ་ཆོས་དེ་གྲྭ་ཆུང་ཏལ་ཏལ་རྒྱ་གཉིས་ལོ་ཆུང་ཆུང་ཁག་མ་འདུག་ཁྱེད་རང་ཆེ་ཡ་ཚོ་ཡིན་ན་ཡང་བསྡད་ཚུགས་པོ་བྱས། ཆུང་ང་ཅིག་པུས་མོ་ཟུག་རྒྱག་གི་འོ་ན་ཤན་པ་ན་གི་འོ་ན་ཆབ་གསང་ཚ་བོ་འདྲ་འོ་ན་ཨ་ཙི་ད་དཀའ་བ་སྤྱད་རྒྱུ་ཟེར་དེ་རེད་མ་ཤེས། དཀའ་བ་སྤྱད་རྒྱུ་ཅི་བ་མ་རེད། དཀའ་བ་སྤྱད་རྒྱུ་ཟེར་ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད་རྒྱུ་རེད་བ། དཔལ་སྤྲུལ་རིན་པོ་ཆེ་གིས་གསུངས་འདུག་བ། སྐྱིད་པའི་རྒྱགས་ཆུ་འདི་ཡིས་མི་འགྲུབ་པའི། དཀའ་ཐུབ་སྡུག་རུས་བཟོད་པར་གྱིས་ཤིག་ཨང་གསུངས་རེད། ཆོས་ཟེར་མཁན་དེ་སྐྱིད་པོ་ཅིག་ཆོས་སྒྲུབ་རྒྱུ་མེད་རེད། ཆུང་མ་དཀའ་ལས་རྒྱག་པ་རེད། ད་འདིར་ཞག་པོ་གཉིས་གསུམ་བསྡད་ས་འདུག་ཉལ་ས་སྐྱིད་པོ་མེད་འགྲོ། གྲང་མོ་འོ་འགྲོ། གུར་ནང་ལ་གྲང་མོ་འོ་འགྲོ། ལྟོ་ཆས་ཡ་ཚ་འདར་ཡག་པོ་མི་རག་འོ་འགྲོ། ཧོ་ཊེལ་གོང་ཆེ་བོ་འོ་འགྲོ། མ་གི་ནི་ཟ་ཁོ་ཆོག་ན་ནི་དེ་ནི་འདིར་ནི་དེ་གྲྭ་ཚང་གི་དེ་ཁ་ལག་ཚོ་ཅི་འདྲ་བྱོས་ནི་མི་ཤེས། དེ་ནི་དང་འདྲ་དེ་དང་འདྲ་ཟ་བ་ཡི་ལོག་པ་མི་འདུག་ད་འདིར་ནག་ཐིང་ཐིང་འདྲ་ཞིག་འདུག་དཀའ་ངལ་ཡོད་ཀྱི་རེད། དཀའ་ངལ་ག་ཚོད་ཡོད་ན་དཀའ་ངལ་ལ་གདོང་ལེན་བྱས་ནས་ཨ་ཙི་ང་དེ་དོན་དག་མེད་པའི་གི་དབྱར་ཁ་དེ་ཞིང་རྔ་དུས་གང་ལ་ཆུ་ཆུ་དུས་གང་ལ་དཀའ་ངལ་ག་འདྲ་འདུག་ཚོང་འགྲོ་རྒྱུ་དཀའ་ལས་ཅན་འདི་དཀའ་ལས་རྒྱག་དེ་ང་དོན་དག་མེད། ད་དེ་རིང་ང་འདིར་བན་ཛར་གུ་རུ་དྲང་རྒྱུ་འདི་ར་དཀའ་ངལ་དོན་དང་ལྡན་པའི་དཀའ་ངལ་རེད། འདི་དངོས་གནས་ང་དཀའ་ངལ་དེ་དཀའ་ངལ་དང་དུ་ལེན་དགོས་རེད་ཨེ་བསམ་ནས་འདི་ངས་ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད་ཀྱི་ཡོད་བསམ་པ་བྱས་ནས་དེ་ར་བྱེད་པ་རེད། ནས་རྒན་གོག་ཚོ་ཐམས་ཅད་རྒྱུག་པ་བཙུགས་ནས་ས་མ་གི་ནི་ལ་ཡག་པ་ནི་དང་ས་ཉིན་ནི་དེ་ནས་ཁུར་ཁུར་སླེབས་བསྡད་ཡོད་རེད། དེ་ཚོ་ཐམས་ཅད་ཡང་དཔེ་མི་གི་ཚོགས་བསགས་པ་ད་ནི་ང་དངོས་གནས་དོན་དང་ལྡན་པ་ཅིག་དོན་དུ་ཡོང་བ་རེད། དངོས་གནས་ཀྱི་ཆོས་ཀྱི་ཕྱིར་དུ་ང་འདིར་དཀའ་བ་སྤྱད་པ་རེད་བསམ་ནས་བྱས་ན་སྡིག་པ་ཡང་དག་གི་རེད། གོམ་པ་རེ་རེ་རྒྱབ་སྐྱོར་ཐམས་ཅད་ཡང་སྡིག་པ་དག་རྒྱུ་དང་བསོད་ནམས་ཚོགས་བསགས་རྒྱུ་བསམ་གྱིས་མི་ཁྱབ་བསགས་དགོས་པ་རེད། དེ་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞིན་ད་སྐད་ཆ་མང་པོ་མི་བཤད། ང་ཚོ་བན་ཛར་གུ་རུ་དེ་བཞུགས་ཚར་གྱི་མི་འདུག་དེ་ཐམས་ཅད་ཀྱི་བན་ཛར་གུ་རུ་ཧུར་ཐག་པར་ཐག་འདོན་རོགས་གྱིས། ངས་འདི་ནས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་སྐད་ཆེ་བོ་རྒྱག་དུས་ཁྱེད་སྐད་ཐམས་ཅད་འུར་འདོན་བྱེད་ཟེར། འུར་སྡེབ་ཅིག་ཐོན་ཟེར། འདོན་མཁན་ཙམ་མིན། བླ་མ་གྲྭ་བ་རྐྱང་ཐུགས་རྗེ་དེ་རེད་རེད་ངོ་ཡོང་དེ་རེད། ངས་དུས་དུས་ཟེར་གི་མི་འདུག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་དེ་གང་ཐམས་ཅད་འུར་རུ་རུ་རུ། ད་ཁྱེད་ཀྱ་ཅུང་ང་སེམས་ཡང་འགྲོ་གི་འདུག་སྐད་ཆ་བཤད་གི་འདུག་ཏག་ཏག་འུར་འདོན་ཅིག་མགྱོགས་ཐོན་ཟེར། ད་ནི་ཤིན་མང་པོ་ལབ་ས་ཡིན་ནི་བརྗེད་ཚར་དེ་ཡང་འོས་མི་སྐྱ་དེ། གཞན་དག་སྐད་ཆ་བཤད་བཞག་མཁན་ནི་ཡང་དྲན་པ་ཏག་གི་བྱེད་བཞག་གི་རེད། དེ་ཆོས་ཀྱི་སྐད་ཆ་དེ་ཡིན་དུས་གང་ལ་བཛྲ་གུ་རུ་ཡག་པོ་འུར་འདོན་བྱས་ནས་འདོན། དེ་ནས་སྐད་རྒྱག་དུས་གང་ལ་བོང་བ་དང་ཕྲུ་གུ་ཚོ་སྐད་སྙན་པོ་དེ་འདྲ་བ་རེད། སྐད་སྙན་པོ་ཅན་ཡག་པོ་ཅན་བཛྲ་གུ་རུ་བགྲངས་ན་དཔེ་མི་གི་དགེ་བ་ཆེན་པོ་ཡོད་རེད། ང་རང་ཚོ་ཆོས་པ་རེད། སྐད་སྙན་པོ་ཅིག་ཡོད་ན་ཡང་དེ་ཚོ་གི་བཛྲ་གུ་རུ་སྐད་ཆེན་པོ་རྒྱབ་ཡག་པོ་ཅན་བཏོན། ཨོ་ད་དེ་འདྲ་བྱེད་རྒྱུ་དེ་ཐམས་ཅད་ཀྱི་ཐུགས་ལ་བཞག་དེ་དེ་རིང་བཛྲ་གུ་རུ་གི་ད་ཕན་ཡོན་ཟེར་ན་འདྲ། བསླབ་བྱ་ཟེར་ན་འདྲ་བསྡུས་བསྡུས་ཐུགས་ཀྱི་དེ་ནས་སང་ཉིན་གནངས་ཉིན་ད་རུང་དེ་དུས་ཚོད་འདུག་ནས་ག་ལེ་ག་ལེ་དེ་ཁྱེད་རྣམ་པར་ཞུ་ཆོག་པ་ཅིག་ཕྱིར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། ད་གང་གསན་པར་བྱ་བའི་ཆོས་ནི། ད་དེ་རིང་གི་གནས་སྐབས་ན་དེ་ནས་སྤྲུལ་སྐུ་ཀརྨ་གླིང་པའི་གཏེར་བྱོན་བཛྲ་གུ་རུའི་ཕན་ཡོན་དང་འབྲུ་འགྲེལ་བཞུགས་སོ། འདི་ཉིད་འཆད་པར་བྱེད་པ་ལ། ད་དེ་ཉིད་འཆད་པར་བྱེད་པ་ལ་གང་དག་འཆད་པ་ཡིན་ན་ཐམས་ཅད་ཀྱི་སྔོན་དུ་དེ་ནི་བསྐུར་བར། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་གསུམ་གྱིས་རྒྱས་སུ་ཐེབས་པ་ཞིག་དགོས་པར། དེ་ཡིན་དུས་གང་ཀུན་མཁྱེན་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱིས། ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེའི། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་ཟིན་པ་ནི། ཐར་ལམ་བགྲོད་པའི་གཅེས་པ་རྣམ་གསུམ་ཡིན། ད་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་གསུམ་འདི་དེ་ནི་ཀར་ད་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ། ད་འདི་དེ་ནི་ཅིག་བཤད་རྒྱུ་བྱས་ན་ནི་ལས་སླ་མདོག་འདྲ་བོ་ཞིག་ད་ཙམ་ཅིག་ཉམས་ལེན་ལ་འཁེལ་དགོས་མེད་གང་ཤེས་ཏེ། ད་ཉམས་ལེན་འཁེལ་དགོས་ཡོད་མེད་ཧ་མི་གོ་ར་མ་གཏོགས། དེ་མ་གཏོགས་ཀྱི་ད་འཇིག་རྟེན་གྱི་རྒན་པོ་རྒན་གོག་དང་ཕྲུ་གུ་ཆུང་ཆུང་ཡང་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་མེད་རྗེས་བསྔོ་བ་དམ་ཟེར་ཤེས་དགོས་པ་རེད། ད་དེ་ཙམ་ཅིག་གིས་ཟེར་ཤེས་པ་ཅིག་གིས་ཕན་གི་མ་རེད། དེ་ཡིན་དུས་གང་ལ་ད་འདི་ཡ་དེ་ནི་མ་ཎི་འབྲུ་གཅིག་ཡིན་ན་རེད། ཕྱག་རྡོག་མ་གཅིག་འཚལ་རྒྱུ་ཡིན་ན་རེད། མཆོད་མེ་ཀོང་ཆུང་གཅིག་ཕུལ་བའི་སྐབས་སུ་ཡིན་ན་དེར་སྦྱོར་དངོས་རྗེས་གསུམ་གྱི་རྒྱས་ཐེབས་པ་ཅིག་དེ་གལ་ཆེ་བོ་གང་མ་ཟེར་མ་གཏོགས་ཀྱི། དེ་རྒྱས་མ་ཐེབས་པ་ཡིན་ན་དེ་ཆོས་དེ་རྣམ་དག་ཏུ་འགྲོ་མི་ཐུབ་པ་རེད། དེ་ཡིན་དུས། ཐམས་ཅད་ཀྱིས་དེ་བླ་མ་གྲྭ་པ་ཡིན་ཟེར་མཁན་ཚོ་དང་། འོ་ཡ་ད་ལོ་གསུམ་མཚམས་པ་ཡིན་ཟེར་མཁན་ཚོ་དང་། འདིར་དཔེ་ཆ་བ་མཁན་པོ་དང་། དེ་ནས་སྐུར་པ་སྐྱོར་དཔོན་དང་དགེ་བཤེས་ཡིན་ཟེར་མཁན་ཚོ་ཐམས་ཅད་ཀྱིས་ཡང་ད་ཆོས་ཉམས་སུ་མ་བླངས་ན་མ་བླངས་རེད་མ་གཏོགས། ཆོས་ཉམས་སུ་བླངས་པ་ཡིན་ན་དེ་སྦྱོར་དངོས་རྗེས་གསུམ་གྱི་རྒྱས་ཐེབས་པའི་སྒོ་ནས་ཉམས་སུ་ལེན་རྒྱུ་དེ་ཤིན་ཏུ་ཡང་གལ་ཆེ་བོ་རེད་མ་གཏོགས་ཀྱི། ད་འདི་དེ་ནས་ཀར་པར་ཅིག་ཚིག་ཙམ་གྱིས་བཤད་ན་ཅིག་ཧ་ལས་རྒྱུ་ཆེ་བོ་བྱ་བ་མ་རེད། དོན་ལག་པ་མ་འཁེལ་ན་ནི། ཨོ་ཡ་དེ་ཡིན་དེ་ཡང་ཅིག་ཞེ་པོ་ག་ཆོས་མང་པོ་ཅིག་སྒྲུབ་ཡིན་ཟེར་ག་ཅིག་ཀུན་སློང་ཡག་པོ་མེད། དེ་ནང་བཞིན་དངོས་གཞི་དམིགས་མེད་ཀྱི་དེ་རྒྱས་མ་ཐེབས་ཅིག་བསྔོ་བ་དམ་པའི་གི་རྒྱས་མ་ཐེབས་པའི་དགེ་བ་ནི་དེ་ནི་དངོས་གནས་ཀྱི་ཁ་དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་འབྱིན་པས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་གསུངས་རེད། དེ་ཡིན་དུས་གང་ལ་ད་ཆོས་མང་པོ་ཅིག་སྒྲུབ་པ་ཡིན་ན་ད་སྔ་ཡིན་ན་ཡང་ཆོས་མང་པོ་ཅིག་སྒྲུབ་སྦྱོར་དངོས་རྗེས་གསུམ་རྒྱས་མ་ཐེབས་པའི་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་དང་དེ་འདྲ་གི་དབང་དུ་སོང་ནས་དགེ་བ་བྱེད་ཕྱོགས་ཐམས་ཅད་དེ་ནི་དགེ་བ་དེ་ད་ཅིག་ཆེ་བོ་ཕན་ཐབས་ཆེ་བོ་ཅིག་ཡོང་གི་ཡོད་མ་རེད། དེ་ཡིན་དུས་གང་ད་འདི་ཚོ་ཐམས་ཅད་གལ་པོ་ཆེ་ལ་ནན་ཏན་ནི་ཟེར་རེད་མ་གཏོགས་ཕོ་ངན་གཏམ་ལ་ཡང་བསྐྱར་ཟེར་མ་རེད། ད་ང་རང་ཚོ་འདི་རུ་བཛྲ་གུ་རུ་ཚོགས་ནས་ད་ལོ་21གི་ནས་ཅིག་འགྲོ་གི་རེད། དཔེ་མི་མང་པོ་སོང་ཚར་རེད། དེ་རེ་རེ་ལ། དེ་ང་རང་ཚོ་སྡུག་ཤོས་ལ་བཛྲ་གུ་རུ་ཉི་མ་བདུན་བདུན་ཚོགས་པ་རེད། ད་མང་དུས་བརྒྱད་དགུ་12་13ཡང་ཚོགས་པ་རེད། དེ་འདྲ་མང་པོ་ཚོགས་པ་རེད། དེ་ཚོ་ཐམས་ཅད་ལ་འདིའི་སྦྱོར་དངོས་རྗེས་གསུམ་དེ་གཙོ་བོ་བྱས་པའི་གི་དེ་ནི་ད་ན་ནིང་ཞིག་ནི་གཉའ་ལ་ངས་མང་པོ་བཤད་པ་རེད། ད་ན་ནིང་བར་སྐབས་ཅན་དེ་ལོ་གསུམ་བཞི་ཅིག་ནི་དེ་སྤྲུལ་སྐུ་རིན་པོ་ཆེ་གི་རྟག་པར་འདིར་གསུང་གི་ཡོད་རེད། ང་དེ་ཚོ་ཐམས་ཅད་ལ་ཡང་དེ་སྦྱོར་དངོས་རྗེས་གསུམ་དེ་གཞི་ལ་བཞག་ནས་དཔེ་ཆ་བཤད་གི་ཡོད་རེད། དེ་ན་ཀུན་བཟང་བླ་མའི་ཞལ་ལུང་ཡང་ང་རང་ཚོ་ད་སྐབས་ཐོབ་ཚར་གསུམ་གཉིས་བཞི་སོང་ས་རེད། གསུམ་དུ་སོང་ཡིན་འགྲོ། ད་དེ་འདྲའི་ནང་བཤད་པའི་གནས་སྐབས་སུ་ཡང་སྦྱོར་དངོས་རྗེས་གསུམ་དེ་གཞི་ལ་བཞག་ནས་བཤད་གི་ཡོད་རེད། དེ་ཡིན་དུས་གང་ལྟར་དེ་ཚོ་ཐམས་ཅད་ད་གོ་གི་འདུག་སྦྱོར་དངོས་རྗེས་གསུམ་ཟེར་ཚིག་ཙམ་གྱིས་གོ་ཅི་ཧ་མི་གོ་རེད། ང་རང་ཚོ་སྒྲོལ་མ་ཐམས་ཅད་ཀྱིས་འདོན་གི་རེད་དེ། སྒྲོལ་མ་གི་དེ་ནས་སྭ་བྷཱ་ཝ་ཨ་ཡང་དག་ལྡན་པས་ཟེར་ནས་གང་ཟེར་ཟེར་ནས་ཅི་ཧ་མི་གོ་རེད། དེ་ནང་བཞིན་ཅིག་གིས་ཅིག་ང་རང་ཚོ་མང་པོ་ཅིག་འདོན་པ་ཞིག་འདོན་ཅིག་བྱེད་ཁ་བྱེད་གོ་རེད་དེ། དེ་ནས་ཅི་དོན་དག་འཇུག་ཅིག་མགོ་མང་འཇུག་མ་གོ་ད་འགྲོ་བཞག་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་བཀའ་བདེན་པ་རེད། བྱིན་གྱིས་བྱིན་རླབས་ཡོད་རེད། ད་དེ་ཡིན་དུས་གང་ལ་བཛྲ་གུ་རུ་བཏོན་ན་རེད། དེ་མ་འདི་གང་ལ་ཕན་ཡོན་ད་ཡོད་རེད་དེ། ཡིན་ན་ཡང་སྦྱོར་དངོས་རྗེས་གསུམ་གྱི་རྒྱས་ཡག་པོ་མ་ཐེབས་པའི་དགེ་བ་རྩ་བ་གང་དང་གང་ཡིན་ན་ཡང་དེ་ནས་སྐོར་མྱུར་ཆེན་པོ་ཅིག་དང་ཕན་ཐབས་ཆེ་བོ་ཅིག་མི་ཡོང་རེད། དེ་ཡིན་དུས་གང་ལ་ཧ་མ་གོ་བ་ཚོ་ཡང་ཧ་གོ་གོ་བྱེད། གོ་མཁན་ཚོ་ཐམས་ཅད་ཡང་དེ་ནས་གང་དང་གང་ཅིག་དེ་ནས་ཕྱག་རྡོག་མ་གཅིག་འཚལ་རྒྱུ་གི་སྔོན་དེ་ལ་འགྲོ་བ་དྲུག་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་ནི་གཅིག་ཀྱང་མེད། ཕ་མ་གྱུར་པའི་གནས་སྐབས་སུ་དྲིན་ཆེ་བའི་བསྐྱངས་པ་ཤ་སྟག་རེད། དེ་དག་ཐམས་ཅད་སྙིང་རྗེ། ད་བསམ་པ་བདེ་བ་འདོད་དགོས་རེད་དེ། ལག་ལེན་ཕྱིན་ཅི་ལོག་ཏུ་བསྟར་ནས་ད་དངོས་གནས་ཀྱི་བསམ་པ་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་ནས་རིགས་དྲུག་གི་གནས་སུ་དེ་ནས་རང་མི་འདོད་བཞིན་དུ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མནར་བསྡད་པར་སེམས་ཅན་དེ་དག་ཐམས་ཅད་སྙིང་རྗེ་སྙམ་པའི་གི་དེ་ཡང་སྙིང་རྗེ་དེ་ཡང་ཁ་ཙམ་ཚིག་ཙམ་མ་ཡིན་པ་སྙིང་ཁོང་རུས་པའི་གཏིང་ནས་སྙིང་རྗེ་སྐྱེ་བ་དགོས་རེད། དེ་ལྟ་བུའི་སྙིང་རྗེ་བྱུང་སོང་ཕན་ཆད་དེ་ནས་དགེ་བ་ཅིག་དང་པོ་སྒྲུབ་དུས་གང་ལ་ཡང་ཕུན་སུམ་ཚོགས་པ་ཆགས། བར་དུ་དེ་ནི་དངོས་གཞི་དམིགས་མེད་ཀྱི་གནས་སྐབས་སུ་ཡིན་ན་ཡང་ད་མཆོད་མེ་ཕུལ་རྒྱུ་འདྲ་བོ་ཡིན་ན་ཡང་ཕྱག་འཚལ་ས་ཅིག་ཡིན་ན་ཡང་འདྲ། ད་ཕྱག་འཚལ་བའི་གི་རྟེན་དེ་ནི་གུ་རུ་རིན་པོ་ཆེ། ཡ་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་གི་རྟེན་གྱི་དྲུང་ཡིན་ན་རེད། ད་མཆོད་མེ་སྤར་ས་གི་ཡུལ་དེ་ནི་ད་གུ་རུ་རིན་པོ་ཆེ་དང་སྤྱན་རས་གཟིགས་དང་ད་དེ་ནང་བཞིན་ཅིག་གི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་གང་དང་གང་ཡིན་ན་དེ་ཚོ་ཐམས་ཅད་དེ་ཡང་དེ་ནི་རང་བཞིན་དངོས་པོར་བདེན་པར་གྲུབ་པ། བེམ་པོ་དང་དེ་ནི་ཀར་པར་ང་རང་ཚོ་ད་གསེར་དངུལ་ཟངས་ལྕགས་གང་མ་དེ་རྩ་ཆེན་པོ་ཡིན་ཟེར་རེད་དེ། ཡིན་ན་ཡང་ཅིག་གུ་རུ་རིན་པོ་ཆེ་དམིགས་པ་བྱས་ཏེ་གསེར་གྱི་སྐུ་འདྲ་བོ་ཞིག་རྡོག་རྡོག་དེ་འདྲ་དམིགས་ན་ཡང་ཅིག་ཕན་ཐོགས་པ་མ་རེད། ཐང་ཀ་ལྟ་བུ་ལེབ་ལེབ་ཅིག་བསམ་བློ་བཏང་ན་ཕན་ཐོགས་པ་མ་རེད། མདོར་ན་དེ་ནི་ཀར་རང་གི་དེ་ནི་སྐྱབས་ཀྱི་རྟེན་དུ་གྱུར་པ་ནི་དེ་ནི་གུ་རུ་རིན་པོ་ཆེ། དེ་ནི་ད་བཅོམ་ལྡན་འདས་སྤྱན་རས་གཟིགས་གང་དང་ཅི་ཡིན་ན་ཡང་དེ་ཚོ་ཐམས་ཅད་ཡང་སྣང་ལ་རང་བཞིན་གྱིས་མ་གྲུབ་པ། འོ་ཡ་དེ་ནི་ཀར་པར་གཟུགས་བརྙན་ལྟ་བུ་ཆུ་ཡི་ནང་གི་ཟླ་གཟུགས་ལྟ་བུ་ཕྲ་ཕུང་ངེ་རང་གི་མདུན་དུ་སྣང་སྟེ་ཡོད་བསམ་པ་བྱས། དེ་ཡང་དེ་ནི་ཀར་པར་བེམ་པོ་ནང་བཞིན་གཅིག་གི་ཤེས་པ་དང་ཚོར་བ་མེད་པ་མ་ཡིན་པ་མཁྱེན་པ་དང་བརྩེ་བ་ནུས་པ་གསུམ་གྱི་རང་བཞིན། མཁྱེན་པ་གིས་རང་རང་སོ་སོ་གི་སྐྱིད་སྡུག་དང་དེ་ཚོ་ཐམས་ཅད་གུ་རུ་རིན་པོ་ཆེ་གི་སྤྱན་གྱིས་ཁྲ་སལ་ལེ་གཟིགས་ཏེ་ཡོད་བསམ་པ་བྱས། ཐུགས་ཀྱིས་མཁྱེན་ཏེ་ཡོད་བསམ་པ་བྱས། དེ་ནས་ཁོ་རང་ནུས་པ་གིས་ང་རང་ཚོ་སེམས་ཅན་ཐམས་ཅད་ལ་སྐྱོབ་པར་བྱེད་པའི་གུ་རུ་རིན་པོ་ཆེ་ལ་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། ང་རང་ཚོ་གི་དེ་ནས་དད་པ་དང་དག་སྣང་གིས་དེ་ནས་མ་ལྕོགས་ན་མ་ལྕོགས་རེད་མ་གཏོགས་གུ་རུ་རིན་པོ་ཆེའི་ཐུགས་རྗེ་དང་བྱིན་རླབས་ཀྱིས་མི་ལྕོགས་པ་མེད་རེད། དེ་ཡིན་དུས་གང་གུ་རུ་རིན་པོ་ཆེ་ལ་སྐྱོབ་པའི་གི་ནུས་པའང་ཡོད་རེད་བསམ་པ་བྱས་ནས་དེ་ནས་རང་གི་མདུན་གྱི་དེ་ནས་མཆོད་མེ་ཕུལ་བའི་གཞི་ཕུལ་ས་གི་དེ་ནས་ཀར་པར་ཡུལ་ཡིན་ནའང་འདྲ། ཕྱག་འཚལ་བའི་གི་ཡུལ་ཡིན་ནའང་འདྲ། དེ་དག་ཐམས་ཅད་དེ་དེ་ནས་ཀར་པར་དངོས་གནས་ཀྱི་དེ་ནས་ཀར་པར་མཁྱེན་པ་དང་བརྩེ་བ་ནུས་པ་གསུམ་གྱི་རང་བཞིན་ཅན། རང་གི་ཅི་བསམ་པ་ཐམས་ཅད་རང་གི་གང་འདོད་པ་ཐམས་ཅད་གུ་རུ་རིན་པོ་ཆེ་གིས་མཁྱེན་ཏེ་ཡོད་བསམ་པ་བྱས་ནས་དེ་ལྟ་བུའི་གི་དེ་ནས་ཀར་ང་རང་ཚོ་སྨོན་ལམ་བཏབ་ཀྱི་ཡིན་ན་དེ་ནས་མཆོད་པ་ཕུལ་ན་ཡང་ཡག་པོ། འོ་ཡ་དགེ་བ་ཅིག་སྒྲུབ་པ་ཡིན་ན་ཡང་དེ་ནས་འགྱུར་ཆེ་བོ་འོང་བ་རེད། ད་དེ་ཡང་དེ་ནས་ད་ང་རང་ཚོ་ཡང་ལུས་ཀྱི་ཕུང་པོ་འདི་ཡང་ཤ་ཁྲག་གི་ཕུང་པོ་འདི་ཡང་བདེན་པར་དངོས་པོར་གྲུབ་ཤག་བསམ་པ་དེ་འདྲ་མ་བསམ་ནས་ད་རབ་ཡིན་ན་དེ་ནི་ཆོས་ཐམས་ཅད་བདེན་མེད་སྟོང་པ་ཉིད་དུ་དེ་ནས་ཧ་གོ་དགོས་རེད། ད་དེ་ལྟ་བུ་ཧ་མ་གོ་ན་ཡང་རྨི་ལམ་དང་སྒྱུ་མ་ལྟ་བུ་ཕྱག་འཚལ་བའི་ཡུལ་དེ་ཡང་གུ་རུ་རིན་པོ་ཆེ་དེ་ཡང་ཅིག་དངོས་གནས་ཀྱི་རྨི་ལམ་དང་སྒྱུ་མ་ལྟ་བུ། འོ་ཡ་གཟུགས་བརྙན་ལྟ་བུ་ཡིན། རང་ཡང་དེ་ནི་ད་ལྟ་ཤ་ཁྲག་གི་ཕུང་པོ་འདི་ཡང་ཅིག་དངོས་པོ་བདེན་པར་གྲུབ་བསྡད་མཁན་གྱི་དེ་འདྲ་མ་ཡིན་པ། རྨི་ལམ་གྱི་གཟུགས་བརྙན་ནང་བཞིན་གྱི་དེ་ནི་ཆུ་ཡི་ནང་གི་ཟླ་གཟུགས་ལྟ་བུ་རང་བཞིན་གྱིས་མ་གྲུབ་པ། འོ་དེ་ལྟ་བུ་ཅིག་ཡིན་པར་ཧ་གོ་སོང་བ་དེ་དངོས་གཞི་དམིགས་མེད་དམ་པ་གི་རྒྱས་བཏབ་པའི་གི་གོ་ཆོད་འགྲོ་རེད། འོ་ད་དེའི་རྗེས་ལ་དེ་རང་གི་དགེ་བ་གང་ཆེ་ཕྲ་ཆུང་གསུམ་ཅི་ལྟ་བུ་བསགས་པ་དེ་དག་ཐམས་ཅད་ཡང་དེ་ནི་དྲིན་ཆེ་བའི་ཕ་མ་གཉིས་ཚེ་འདི་ཡི་ཕ་མ་གཉིས་གཙོ་བོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་རང་གི་དགེ་བའི་རྩ་བ་དེ་དག་ཐམས་ཅད་ཐོབ་ནས་དེ་དག་ཡང་གནས་སྐབས་ཀྱི་དེ་ནི་ཀར་པར་སྡུག་བསྔལ། དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་གི་དེ་ནས་ངན་སོང་གི་སྡུག་བསྔལ་དང་། ད་མཐོ་རིས་མི་དང་ལྷ་དང་ལྷ་མ་ཡིན་ལ་སོགས་པའི་གི་གནས་པའི་གི་གནས་ལ་ཡང་། ད་མི་ལ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་རེད། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་དེ་རིང་སང་ཉིན་གཅིག་ག་ལ་ཡ་ད་རེ་རེ་སྣ་ཁྲག་ཐོན་དུས་ན་དེ་ཚོ། རེ་རེ་ཟུག་བརྒྱབ་ནས་ན་དེ་ཚོ། རེ་རེ་གཅིག་གཅིག་གཅིག་ཉོན་འདུག་ཟེར་གི་འདུག་འོ་ད་ནི་ཅང་ཁག་ཡོད་མ་རེད། དེ་རིང་ང་ཚོ་ཟུག་ན་གི་མེད་རེད་དེ། ཁོ་ཚོ་ན་བསྡད་པ་རེད་དེ། ཡང་སྐར་མ་ཁ་ཤས་ཅིག་ཆུ་ཚོད་ཁ་ཤས་ང་རང་ཚོ་མི་ན་ཡང་ཟེར་ཤེས་གི་མ་རེད། དེ་ཡིན་དུས་གང་ལ་ན་གི་རེད། ན་བ་མི་ཚད་ཤི་གི་རེད་དེ། དེ་ཡིན་དུས་གང་ལ་ད་ཐམས་ཅད་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་ཁྱབ་བསྡད་པ་རེད། ང་རང་ཚོ་འདུག་གཏན་ནས་མི་མཐོང་བ་རེད་མ་གཏོགས་དོན་དུ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་གྱིས་ཁྱབ་བསྡད་ཡོད་རེད། དེ་ཡིན་དུས་ད་དེ་ལྟ་བུའི་གི་སྡུག་བསྔལ་ཁྱབ་པའི་གི་ཕ་མ་སེམས་ཅན་དེ་དག་ཐམས་ཅད་སྙིང་རྗེ་བསམ། འོ་ཡ། ད་འགྲོ་བ་རིགས་དྲུག་གང་ལ་གནས་ན་ཡང་གུ་རུ་རིན་པོ་ཆེས་གསུངས་པ་རེད། མི་གཙང་ཁྲོད་ན་དྲི་ཞིམ་མེད། འཁོར་བའི་གནས་ན་བདེ་བ་མེད་ལབ་རེད། དཔེར་ན་དེ་ནས་འཁོར་བར་སྐྱག་པ་དང་གཅིན་པ་བཏང་ས་གི་དེ་ནས་ང་རང་ཚོ་རྩར་པི། འོ་ཡ། དེ་འདྲ་གི་དེ་ཆབ་ཁང་ནང་ལ་དྲི་མ་ཞིམ་པོ་ཅིག་ཡོད་མ་རེད་བ། སྐྱག་དྲི་ཕ་ལས་ག་བར་གྱི་དྲི་མ་ཞིམ་པོ་ཅིག་མེད་རེད། དཔེ་དེ་ནང་བཞིན་གྱི་འཁོར་བའི་གི་གནས་ཅི་ལྟ་བུ་ཅིག་ཡིན་ན་ཡང་བདེ་བ་རྩ་ནས་ཡོད་མ་རེད་གསུངས་རེད། ཆེན་པོ་ལ་ཆེན་པོ་དཔའ་བའི་སྡུག་བསྔལ། ཆུང་ཆུང་ལ་ཆུང་ཆུང་དཔའ་བའི་སྡུག་བསྔལ། ཐམས་ཅད་ལ་སྡུག་བསྔལ་གྱི་རང་བཞིན་ཏག་ཏག་རེད། འོ་ད་དེ་དག་ཐམས་ཅད་སེམས་ཅན་ཐམས་ཅད་སྙིང་རྗེ། འདི་ཐམས་ཅད་སྐྱེ་བ་འདི་ངའི་ཕ་མ་མ་ཡིན་ན། སྐྱེ་བ་སྔོན་མ་ནས་སྔོན་མ་ངའི་ཕ་མ་མ་བྱས་པ་འཆི་སྐྱེ་བ་མ་རེད། དེ་ཚོ་ཐམས་ཅད་ཀྱིས་ང་ལ་དངོས་གནས་ཀྱི་ཟས་སྟེར་བ་ཡང་དེ་ནས་ཁོ་ར་བསམ་གྱིས་མི་ཁྱབ་པ། གོས་སྟེར་བ་ཡང་བསམ་གྱིས་མི་ཁྱབ། དེ་ནང་བཞིན་གཅིག་གིས་དེ་ཚོ་གིས་ང་ཚོ་གི་སྡུག་བསྔལ་འཁོར་བ་ཡང་བསམ་གྱིས་མི་ཁྱབ་པ། སེམས་ཅན་འདི་དག་ཐམས་ཅད་བསམ་གྱིས་མི་ཁྱབ་པ་རེད་ང་བསམ་ནས། དེ་ནས་རང་གི་དེ་རིང་དགེ་བ་གཅིག་དེ་རིང་དངོས་གནས་ཀྱི་ཕྱག་རྡོག་མ་གཅིག་ཙམ་མཆོད་མེ་ཀུང་ཅིང་གཅིག་སྤར་བ་དང་། མ་ཎི་བཛྲ་གུ་རུ་ཕྲེང་སྐོར་གཅིག་འདོན་པའི་དགེ་བའི་རྩ་བ་ཐམས་ཅད་སེམས་ཅན་འདི་དག་ཐམས་ཅད་ལ་ཐོབ་ནས། མྱུར་དུ་རང་རང་སོ་སོ་གི་གནས་སྐབས་ཀྱི་སྡུག་བསྔལ་དེ་ལས་ཐར་ཏེ། འོ་ཡ། དེ་ནས་ཀ་ཟངས་མདོག་དཔལ་གྱི་རི་བོ་གུ་རུ་རིན་པོ་ཆེའི་ཞིང་ཁམས། སྤྱན་རས་གཟིགས་ཀྱི་ཞིང་ཁམས། དེ་ནང་བཞིན་འོད་དཔག་མེད་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་ལ་མྱུར་བ་ཉིད་དུ་སྐྱེ་བར་གྱུར་ཅིག་སྙམ་པའི་བསྔོ་བ་དེ་བྱེད་མཁན་ཡིན་ན། དེ་ང་རང་ཚོ་གང་མ་འཛིན་གྱི་དེ་སྦྱོར་དངོས་རྗེས་གསུམ་ཚང་བའི་གི་བསྔོ་བ་དེ་ཡང་དག་པ་རེད་འགྲོ་རེད། ད་དེ་མ་ཡིན་པའི་ང་རང་ཚོ་གི་བསམ་བློ་བཏང་ན། ད་དེ་ང་རྒྱུ་ཕྱུག་པོ་འོང་ང་ཤོག་ཅིག་ང་ནད་མེད་པ་འོང་ང་ཤོག་ཅིག་ང་རྒས་རྒྱུ་མེད་པ་འོང་ང་ཤོག་ཅིག་དེ་འདྲ་གི་སྨོན་ལམ་བཏབ། དེ་རང་གི་མི་དགའ་ས་ཐམས་ཅད་ལ་འདི་ཁ་ཆག་ག་ཤོག་འདི་སྣ་རྒྱལ་ལ་ཤོག་ང་རང་ཚོ་དམོད་མོ་རྒྱག་གི། བཙོག་སྐྱེ་རེ་འགྲོ་ཡི་རྒྱ་ཟེར་མཁན་འདྲ་བོ་དང་། སེ་སྐྱེ་རེ་འགྲོ་ཡི་ཟེར་མཁན་ཅུང་འདྲ་དང་། ཁ་གྲག་ཚ་རེ་སྣ་གྲག་ཚ་རེ་ཟེར། ད་དེ་རིང་སྨོན་ལམ་སྡུག་ཅག་དེ་རྒྱག་གི་རེད་བ། དེ་འདྲ་རྒྱག་དམོད་མོ་བརྒྱབ་ན། དམོད་མོ་དེ་གཞན་ལ་བརྒྱབ་ན་དམོད་མོ་དེ་རང་ལ་ཐུག་གི་རེད། ཡག་པོ་མེད་རེད། དེ་ཡིན་དུས་གང་ལ་བསམ་པ་ངན་པ་མི་ལ་བྱས་ན་སྦྱོར་བ་ངན་པ་རང་ལ་འབྱུང་ཟེར་ལབ་རེད། དེ་ནང་བཞིན་གྱི་རྩ་ནས་ཡག་པོ་མེད། དེ་འདྲ་གི་སྨོན་ལམ་དེ་གི་ཕན་ཐོགས་གི་མ་རེད། གལ་ཏེ་སྨོན་ལམ་དེ་འགྲུབ་པ་ཅིག་ཡིན་ན་ཡང་དེ་ཅི་ག་ཕན་པ་ཅང་ཡོད་མ་རེད། རྒྱུ་ཕྱུག་པོ་ཡིན་ན་གང་ཡོད་རེད། རྒྱུ་ཕྱུག་པོ་ལ་རྟག་པ་བརྟན་པ་ནི་ཡོད་མ་རེད། མདོག་མཛེས་པོ་ཡོད་ན་ཡང་རྟག་པ་བརྟན་པ་ཅང་ཡོད་མ་རེད། ག་རེ་བ་ང་རང་ཚོ་སྟོན་གྱི་མེ་ཏོག་ཅོ་རེ་ཁྲ་ཕུང་ཕུང་འདྲ་ཅིག་མ་ཡི་ཤ་ད་ཡང་སེ་ཅིག་རྒྱག་ར་ཅིག་ཁ་རྒྱག་ར་ཅིག་ནག་ཆོས་པའི་སིག་འགྲོ་རོ། དེ་ནང་བཞིན་གྱི་འདི་གང་ལ་ཅི་མདོག་མཛེས་པོ་ལ་རྟག་པ་ཡོད་མ་རེད། ཐོབ་ཆེན་པོ་ལ་ཡང་རྟག་པ་བརྟན་པ་ཡོད་མ་རེད། མིང་ཆེན་པོ་ལ་ཡང་རྟག་པ་བརྟན་པ་ཅང་། ད་དེ་རིང་མིང་ཆེ་བོ་རེད། གང་མ་མཛེས་སྐད་གྲགས་ཆེ་བོ་རེད་ཟེར་ཡ་ཅིག་ང་རང་ཚོ་ན་ནིང་དེ་གང་ཟེར་ཁོའི་མིང་ལ་ཀར་ན་ལི་ག་ཐ་པི་ཡིན་ན་ཅིག་སྐད་གྲགས་ཆེ་བོ་ཞེ་པོ་བྱས་སོང་། ད་ལི་པི་ཡ་གི་པར་དང་མ་དེ་དམག་མི་པད་ཀར་50་60་གི་མཐའ་སྐོར་འདིར་འགྲོ་ཞག་པོ་ལྔ་དྲུག་ཅིག་ཡང་ལག་པ་ལྕགས་རྒྱབ་ཆོང་གང་བདག་གི་བ་གི་ནི་ཀར་པར་བསད་བྱས་ཡང་སོང་། ད་དེ་ནང་བཞིན་རེད། ཐོབ་ཆེན་པོ་ལ་ཡང་ཅང་སྙིང་པོ་མ་རེད། གང་ལ་ཡིན་ན་སྙིང་པོ་མེད་དུས་གང་ལ་དེ་སྨོན་ལམ་དེ་ཚོ་ཐམས་ཅད་དེ་སྨོན་ལམ་ལོག་པ་རེད་འགྲོ་བ་རེད། ལྷག་པར་དུ་ཡང་དགེ་བ་ཆེན་པོ་ཅིག་སྒྲུབ་སྨོན་ལམ་ལོག་པ་བཏབ་བཞག་ན་སྔོན་མ་དེ་ནས་ཁར་ཉག་གེ་བུ་ཤར་ཟེར་མཁན་བྱུང་རེད། ཉག་གེ་བུ་ཤར་ཟེར་མཁན་དེ་དཔེ་མེད་གི་དེ་ནས་ཁོའི་སྐྱེ་བ་སྔོན་མ་དེ་དེ་ནས་ཕྱུག་པོ་ཅིག་ག་ཡིན་ས་རེད། བུ་ལོན་མང་པོ་བཏང་། ཡང་ཕྱུག་པོ་ཡིན་ན་ཡང་ཁེ་རག་པོ་མེད་ན་དཀའ་ལས་དཀའ་བོ་ཟེར་འདུག་བ། དེ་ནས་ཕྱུག་པོ་ཅིག་གིས་བུ་ལོན་མང་པོ་བཏང་། ཁོ་རང་ཤི་ཤི་དུ་བུ་ལོན་རྩ་ནས་མ་འཁོར་ནས་བུ་ལོན་དེ་སྟེར་མཁན་མ་འབྱོར་ནས་བུ་ལོན་སྟེར་མཁན་མ་འབྱོར། ཁོ་ག་ཚོད་གཏུགས་ན་བུ་ལོན་མ་སྟེར། དེ་ནས་ཁེ་རག་པ་རྒྱག་ཁོ་ལ་ད་རུང་ཚུར་ལ་ནི་བརྙས་བཅོས་འདྲ་བོ་བཤད་དེ་རེད་དེ། ཁོ་ཚིག་པ་ཟ་ནས་དེ་འདི་ཡི་གང་མི་འཁྲུགས་པ་གང་ཟེར་ཟེར་མི་གཡོ་བའི་བསྙེན་པ་དུང་ཕྱུར་གཅིག་བཏོན་རེད་ཟེར། ཨོཾ་ཙནྡྲ་རོ་ཁ་ནི་སྭཱ་ཧཱ་ཟེར་མཁན་དེའི་དེ་ནས་ཀོ་ར་པ་ར་དུང་ཕྱུར་གཅིག་བཏོན། དེ་ནས་ཤི་རན་དུས་གང་ཁོ་དཔེ་མི་གི་དེ་ནས་ཀོ་ར་པ་ར་ང་རང་ཚོ་ནས་འདི་བྱས་ནས་དེ་ནས་ད་སེམས་པ་སྡུག་ནས་ད་དངོས་གནས་འདི་མི་སྐྱ་ཐམས་ཅད་ང་ལ་ཡག་པོ་ཙམ་བྱས་མ་སོང་། ངའི་རྒྱུ་ཐམས་ཅད་ཟད་སོང་བསམ་ནས་དེ་སྨོན་ལམ་ལོག་པ་བརྒྱབ་པ་རེད། ཁོ་གིས་སྨོན་ལམ་བརྒྱབ་པ་ད་ང་སྐྱེ་བ་ཕྱི་མ་ད་དཔེ་མི་གི་མངའ་ཐང་ཆེན་པོ་ཨང་ཆེན་པོ་འདི་ཚོ་ཐམས་ཅད་ཀྱི་བུ་ལོན་ཚུར་བསྡུ་ཐུབ་མཁན་དེ་འདྲ་གི་སྟོབས་ཆེ་བོ་ཅིག་ང་ཤོག་ཅིག་སྨོན་ལམ་ཤི་རན་དུས་གང་སྨོན་ལམ་དེ་རྒྱག་འོང་དུས་གང་དེ་ནས་ཁོ་རང་སྔོན་མ་གི་དགེ་བ་སྟོབས་ཆེ་བོ་ཀོ་ར་པ་མི་འཁྲུགས་པའི་བསྙེན་པ་དེ་དུང་གཅིག་བཏོན་བཞག་པ་རེད། འོ་རང་རེ་ན་བཛྲ་གུ་རུ་དེ་ནས་འབུམ་བརྒྱ་དེ་འདྲ་བཅུ་བཏོན་ཚར་རེད། ད་དེ་འདྲ་དེ་ནས་བཏོན་ཚར་འོང་དུས་གང་དེ་ནས་སྨོན་ལམ་དེ་གི་དབང་གིས་དེ་སྐྱེ་བ་ཅིག་བླངས། སྐྱེ་བ་ཅིག་བླངས་དུས་གང་ཉག་གེ་བུ་ཤར་ཟེར་མཁན་སྐྱེ་བ་བླངས། བུ་ཤར་ཟེར་དུས་གང་ལ་འདི་མིག་གཅིག་ཞར་ར་རེད་ཟེར། མིག་གཅིག་ཞར་ར་ཟེར་ན་ཅིག་མིག་ག་ཚིག་འདྲ་ཅིག་ཡག་པོ་ཅིག་མེད་མཁན་ཅིག་སྐྱེས་འོང་དུས་གང་ལ་ཡང་ཁོ་དེ་ལྟས་ངན་པ་འདྲ་ཞིག་ད་བདུད་ཀྱི་སྤྲུལ་པ་འདྲ་ཅི་ཡིན་ན་དཔེ་མི་གི་དེ་ནས་ལུང་པ་ཐམས་ཅད་ལ་རླུང་འཚུབ་དང་བཀྲག་མདངས་ཅིག་བཀྲ་མ་ཤིས་པ་ཞེ་པོ་ཅིག་དུས་ངན་པ་ཅིག་སྐྱེས་རེད་ཟེར། དེ་ནས་སྐྱེས་འོང་དུས་གང་ལ་དེ་ནས་ཡར་ཕྲུ་གུ་ཆུང་ཆུང་འོང་དུས་གང་ལ་སྡིག་གསོག་པ་དཔེ་མི་གི་བསད་རྒྱུ་གཏུབ་རྒྱུ་ལ་དགའ་བོ་ཡང་གཞན་དང་མ་འདྲ་བའི་སྙིང་ཆེན་པོ་སྟོབས་ཆེན་པོ་སུ་གཅིག་གིས་གླགས་མི་ཁ་ཞིག་བཞག་ནས་ལོ་20་རྩ་གྲངས་ཅིག་རེད་འོང་དུས་གང་ལ་ཅིག་ཁོ་རང་འདྲ་ཅིག་པའི་གུ་རུབ་འདྲ་པོ་ཆེན་པོ་ཞིག་བཞག་ལོ་20་30་ཡར་མར་སླེབས་དུས་གང་ལ་ཁོ་རང་གི་མེ་ཉག་ཁོག་ཐམས་ཅད་དབང་དུ་བསྡུ། ལོ་30་སོ་གྲངས་ཡར་མར་རེད་དུས་གང་ལ་ཁོ་རང་གི་ཁམས་ཀྱི་གླིང་ཐམས་ཅད་དེ་ནས་ཉག་གེ་བུ་ཤར་གྱི་དབང་དུ་བསྡུས་སོང་། དེ་ནས་བསྡུ་འོང་དུས་དེ་ནས་མི་མ་རབས། ཨོ་དེ་ནས་ཁོ་རང་བསད་ས་ལ་བསད་གཏུབ་ས་ལ་གཏུབ། དེ་ནས་མང་པོ་དེ་ནས་དེ་ཀ་ར་པར་མའོ་ཙེ་ཏུང་གི་ལས་ཀ་ནང་བཞིན་བྱས་ནས་དགོན་པ་ཐམས་ཅད་བཤིག་ བླ་མ་མང་པོ་བཀྲོངས། དེ་ནས་བླ་མ་སྤྲུལ་སྐུ་ཐམས་ཅད་ལ་འདི་ནས་འགྲངས་པ་དེ་སྤུག་ནས་འགྲངས་པ་ལ་ཡར་བཏགས་ནས་ཡར་དེ་འདྲ་ཅིག་ཡར་བཏང་། ད་ཁྱེད་ཚོ་བླ་མ་སྤྲུལ་སྐུ་ཡིན་ན་མངོན་ཤེས་རྫུ་འཕྲུལ་དེ་འདྲ་ཡོད་ན་སྟོན་ཟེར། མེད་པ་ཅིག་ཁྱེད་ཚོ་ཟོག་པོ་རེད་ཟེར་ལབ། དེ་ནས་མི་ཨང་ཆེ་བོ་ཐམས་ཅད་ལ་ལྕག་བརྒྱབ། དེ་ནས་ཁོ་ར་རྒྱུག་པ་གཞུས་བརྡུངས། བསད། དེ་ནས་ཁོ་ར་མནར་གཅོད་མང་པོ་བཏང་ལ་ལས་ཀ་མང་པོ་བསྐུལ། དེ་ནས་ད་ལྟ་མགོ་ལོག་ཟེར་ཆགས་སོང་ནས་དེ་ནས་མགོ་ལོག་ཁག་གཉིས་ཡིན་གསུམ་ཡིན་ཅིག་དེ་དེད་འོང་ཟེར། ཁོའི་དམག་གཅིག་ཡིན་ཟེར། ཕ་གི་ཚུར་དེད་འོང་། དེ་འདྲ་གི་མངའ་ཐང་ཆེན་པོ་ཆགས་པའི་མི་གི་དེ་ནས་ཁོ་ར་བསམ་གྱིས་མི་ཁྱབ་ཀྱི་དེ་ནས་སྡུག་ཅག་དེ་ནས་བོད་ལྷ་ས་སོགས་ད་དེ་དུས་གང་ལ་རྒྱལ་ས་ཆེ་བོ་གང་མ་ཚད་ལྷ་ས་ཇོ་བོ་ལ་ཡར་གང་ཟེར་ཡར་བོད་གཞུང་ལ་ཡི་གེ་བསྐུར། ད་ཁོས་ལྷ་ས་ཐམས་ཅད་མར་ཁོའི་འོག་བསྡུ་རྒྱུ་གི་དེ་ནས་དེ་འདྲ་བྱས་ཡིན་འདུག་དེ་ཡིན་དུས་ལྷ་ས་ལ་བོད་གཞུང་ལ་ཡི་གེ་བསྐུར་ནས་དེ་ནས་ཁོས་ཡི་གེ་བསྐུར་ཡིག་རྟེན་སྐོར་ལ་ཁྱིའི་སྐྱག་པ་ཅིག་བླུགས་ནས་ཁྱི་སྐྱག་ཅིག་བླུགས། དེ་ནས་བཏུམས་ནས་ལྷ་སའི་ཇོ་བོ་ཁོ་ཡར་ལ་མཇལ་འོང་ལོང་ནས་མི་འདུག་ཟེར། ཁོ་དཔེ་དུས་ཚོད་མི་འདུག་ཇོ་བོ་དེ་མར་བསྐུར་ཤོག་ཟེར་ཁོས་ཡི་གེ་བསྐུར་ཟེར། ད་དེའི་ཇོ་བོ་མ་བསྐུར་ན་དེ་ཁོ་དམག་རྒྱག་མཁན་ཟེར། ད་ང་རང་དམག་རྒྱག་རྒྱུ་གི་མདོར་ན་དེ་ནས་ནེའུ་ཁོ་ཆེ་ཆེ་རེད། ད་འོ་ཡི་ནེ་པ་ལི་སྐད་ཆ་ཡིན་ན་ནེའུ་ཁོ་ཆེ་ཆེ་གི་ཚོ་རེད། བོད་གཞུང་ཐམས་ཅད་འཇིགས་སོང་ཟེར། ད་ཉག་ག་པོ་ཤར་གི་དམག་སླེབས་གི་རེད་ཟེར། དེ་འདྲ་གི་མངའ་ཐང་ཆེ་བོ་མི་གཅིག་གར་གྱི་རེད། གྲོང་པ་ཆུང་ཆུང་གཅིག་གི་དེ་ནས་ཀར་པར་བུ་རེད། ང་རང་ཚོ་དེ་འདྲ་ཀར་པར་སྔར་ཉི་མ་ནས་གོ་ས་མཐོན་པོ་དང་རྒྱལ་པོ་དང་དེ་འདྲ་གི་བུ་མ་རེད། མི་མང་གཅིག་གི་བུ་གཅིག་སྨོན་ལམ་ལོག་པའི་དབང་དེ་འདྲ་སྟོབས་ཆེན་པོ་ཆགས། ཤི་ཡམ་གཉིས་རྒྱལ་ཁབ་དེ་ཁོ་རང་མི་མང་པོ་བསད་སྟོབས་ཅན་བཅོམ་མང་པོ་ཅིག་དེ་འདྲ་སྡིག་ཅན་བྱུང་སོང་རེད། དེ་ནས་ཡིན་དུས་གང་ལ། བསམ་གྱིས་མི་ཁྱབ་པའི་སྡིག་ཅན་ཨོ་དེ་འདྲ་ཆགས། དེ་ནས་གཤམ་ཤོས་དེ་ལ་དེ་ནས་ཁོ་ད་དེ་ནས་གང་ཟེར་མི་འགྱུར་ནམ་མཁའི་རྡོ་རྗེ་མཇལ་རེད་ཟེར། མི་འགྱུར་ནམ་མཁའི་རྡོ་རྗེ་མཇལ་འགྲོ་དུས་གང་ལ། དེ་ནས་ད་བླ་མ་ཐམས་ཅད་ཀྱི་དགོན་པ་སུ་འདྲ་ཡིན་ན་ཁོ་ལ་དཔེ་ད་བསུ་བ་བྱེད་ཅིག་ཞུ་འཇིགས་རིགས་ཅིག་གོ་ཟེར། ད་ཁོ་གི་སྲས་འགྲོ་གི་གཏུབ་འགྲོ་གི་ཟེར་ཞེད་སྣང་གི། དེ་ནས་རྫོགས་ཆེན་ལ་དེ་ནས་ཁོ་འོང་གི་ཟེར། རྫོགས་ཆེན་ལ་འོང་ད་རྫོགས་ཆེན་དགོན་པ་གི་ད་དེ་དུས་རྫོགས་ཆེན་དགོན་པ་དཔེ་སྐད་གྲགས་ཆེ་བོ་ཡིན་དུས་ཞེ་བོ་ཅིག་ཁོ་ལ་གྲ་སྒྲིག་བྱས་ཡིན་ཟེར། ད་གྲ་སྒྲིག་རེ་བྱས་ནས་དེ་ནས་རྫོགས་ཆེན་གྱི་མི་ཚོ་གི་ལབ་ནས་མི་འགྱུར་ནམ་མཁའི་རྡོ་རྗེ་ལ་ད་ཁོ་ནི་དེ་ནས་ཁོ་དཔེ་མི་གི་དེ་ནས་ངན་པ་ཅིག་རེད། ད་ཁྱེད་ཀྱིས་ཁོ་ལ་ཅིག་ཚར་སྐད་ཆ་སྙན་པོ་དེ་འདྲ་གསུང་དགོས་རེད་མ་གཏོགས་ཁོ་ནི་ང་ཚོ་རྫོགས་ཆེན་དགོན་པ་ཐམས་ཅད་བཤིག་ད་བླ་མ་བཀྲོངས་དེ་འདྲ་བྱེད་ཀྱི་རེད། ད་ཁོ་དཔེ་མི་གི་ཉེན་ཁ་ཚ་བོ་རེད་ཟེར་དེ་ཞུས་རེད་ཟེར། ངས་རྫོགས་ཆེན་ན་མི་འགྱུར་ནམ་མཁའི་རྡོ་རྗེ་ཟེར་མཁན་ཅིག་རྟོགས་པ་ནམ་མཁའ་དང་མཉམ་བསྡད་མཁན་ཅིག་ཅིག་ག་ཅིག་ཁོ་ར་བ་རང་ཆོས་ཉིད་སོ་སོར་ཕེབས་བསྡད་མཁན་ཅིག་ཡོད་ས་རེད། དེ་ཅག་ཁོ་ལ་ཅག་འཇིགས་རིགས་བྱེད་མཁན་ཅིག་ཡོད་ས་མ་རེད། དེ་དེ་ཡིན་དུས་གང་ཁོ་མི་འགྱུར་ནམ་མཁའི་རྡོ་རྗེ་ཡོད་ས་སོང་ནས། ཡ་ད་ཁྱོད་མི་འགྱུར་ནམ་མཁའི་རྡོ་རྗེ་ཟེར་བླ་མ་སྐད་གྲགས་ཆེ་བོ་བརྗོད་འདུག་དེ་ང་ཉག་གའི་བུ་ཤར་དེ་ཤི་ན་ག་བ་སྐྱེ་ས་རེད་ཟེར་ལབ་རེད་ཟེར། ཁོས་ཡར་དྲིས་འདུག་དེ་ནས་མི་འགྱུར་ནམ་མཁའི་ཨོ་ཁྱོད་སྙིང་རྗེ། དེ་ནས་ད་ཁོ་རང་དམྱལ་བ་རྡོ་རྗེ་གདན་ཁོ་རང་སྐྱེ་འགྲོ་ས་རེད་གསུངས་རེད་ཟེར། ཨོ་ཡ་དེ་ནས་ཁོ་དེ་ནས་ཁོ་ཅིག་ད་ཁོ་ལ་དེ་འདྲ་ཟེར་མཁན་སུ་ཅིག་མི་ཡོང་བ་ཟེར། ཁོ་སྡིག་ཅན་སྡིག་པ་ཆེ་དྲགས་པའི་ཆ་དེ་འདྲ་ཟེར་ཐུབ་མཁན་སུ་ཅིག་མ། དེ་ནས་ཁོ་ལམ་སང་མི་འགྱུར་ནམ་མཁའི་རྡོ་རྗེ་གི་ཕྱག་དེ་ལ་ཚུར་འཛིན་ནས་ཨོ་ཡ་ད་ཁྱོད་ང་དམྱལ་བ་འགྲོ་བ་དེ་ཁྱོད་ཧ་གོ་བ་ནི། ང་དམྱལ་བ་དེ་ལ་སྐྱོབ་རྒྱུ་དེ་ཁྱོད་ཧ་གོ་བ་གྱིར། ང་དམྱལ་བ་མི་བཏང་ཐག་ཆོད་མི་བཏང་ཟེར་ནས་ཁྱོད་ཁས་ལེན་བྱེད་དགོས་རེད་ཟེར། དེ་ནས་མི་འགྱུར་ནམ་མཁའི་རྡོ་རྗེ་ལ་ཕྱག་གཉིས་གསུམ་དགུ་དྲུག་དྲུག་བཏང་རེད་ཟེར། དེ་མི་འགྱུར་ནམ་མཁའི་རྡོ་རྗེ་འདི་འདྲ་ཅིག་གཟིགས་དེ་ཚོ་ཧང་སྡིག་པ་དེ་ཁྱོད་བསགས་དེ་དམྱལ་བ་དེ་ངས་མི་བཏང་ཟེར་རྒྱུ་ག་འོང་རེད་གསུངས་རེད་ཟེར། དེ་སྡུག་ཅིག་གཟིགས་རེད། ཡ་ཡ་ཡ་ད་ངས་ཁྱོད་སྐྱེ་བ་གཅིག་ལ་དམྱལ་བ་བཏང་མི་ཡོང་། ཁྱོད་མ་ཤི་དེ་ཁྱོད་དམྱལ་བ་མ་འགྲོ་ས་ཙམ་མེད་རེད། ཡིན་ན་ངས་ཁྱོད་སྐྱེ་བ་གཅིག་དམྱལ་བ་བཏང་མི་ཡོང་གསུངས་རེད། ངོ་དེ་དེ་འདྲས་བྱས་ནས་དེ་ནས་མི་སྡིག་ཅན་བསམ་གྱིས་མི་ཁྱབ་པ་ང་དེ་འདྲ་བྱུང་། དེ་ནས་བར་སྐབས་ཅིག་ནས་དེ་ནས་བོད་གཞུང་དང་དེ་ནས་ད་ཁོ་ར་ཕ་གིར་མི་ཉག་གི་ཕྱོགས་དང་སྡེ་དགེ་དང་དེ་འདྲ་དཔོན་ཁག་མང་པོ་ཅིག་ཚུར་དེ་ནས་ཁོ་ར་རྡོག་རྡོག་བྱས་ནས་དེ་ཁོ་ལ་དམག་དྲངས། ཉག་གི་པོ་ཤར་དམག་དྲངས་ཏེ་ཉག་གི་པོ་ཤར་མཐར་ཤུགས་ངན་པ་དེ་བསད་པ་རེད། ཨོ་ད་དེ་ཡིན་དུས་གང་དེ་འདྲས་ཀྱང་ཉག་གི་པོ་ཤར་ཟེར་མཁན་དཔེ་སྡུག་ཅག་དེ་ནས་ཁོ་ར་སྤུ་གུ་ཆུང་ཆུང་འོ་མ་བླུགས་ཞོ་བླུགས་དེ་ཐོག་ཁར་མ་གཡུག་དེ་གྲོད་པ་ཁྱེར་ནས་སྐྱ་ཤོར་དེ་ནས་ཧ་ཧ་གད་མོ་ཤོར། ད་དེ་གང་མ་ཚད་ལྟད་མོ་བྲོ་ཤོར་དེ་འདུག་ཟེར། ཁོ་ལྟད་མོ་ལྟ་རྒྱུ་མི་འགྱུར་དེར་འདུག་དགོས་ཟེར། དེ་ཁོའི་མཁར་ཐམས་ཅད་དེ་འབུ་ནག་འདྲ་འབུ་ནག་པོ་ཀྱོག་ཀྱོག་བྱུང་བ་དེ་འདྲ་ཁ་རྐྱང་བསྡུས་ནས་དེ་དང་ཆ་ལ་དེ་ནས་བརྡུངས་ནས་དེ་འདྲ་ག་གྱང་བརྩིགས་ནས་གྱང་ཚོ་བཤམས་ནས་ཁོ་ར་མེ་སྒྱོགས་བརྒྱབ་ན་ཡང་ཤི་གི་མི་འདུག་ཟེར། དེ་འདྲ་གི་གྱང་འདྲ་བོ། ཁོ་གི་ཐོག་ལ་བྱ་འཕུར་ཆོག་མ་རེད། དགའ་རོགས་འཕུར་ཆོག་མ་རེད། བྱ་རྒོད་པོ་འཕུར། ཁོ་ར་ཁོའི་ཕོ་བྲང་ཐོག་ལ་མེ་མདའ་ཁྱེར་ནས་མི་གཉིས་གསུམ་གྱིས་སྒུག་ཅིག་སྒུག་དེ་རེད། དེ་དེ་འདྲ་ཁོའི་མགོ་ལ་བྱ་འཕུར་མི་ཆོག་ཟེར། ད་མགོ་ནག་མིའི་རྒྱལ་པོ་ཁོ་ཡིན་ཟེར། ད་དེ་འདྲ་གི་ཨང་ཅའོ། དེ་ནི་མཐར་ཤུགས་ངན་པ་ཤི། མཐར་ཤུགས་ངན་པ་ཤི་དུས་གང་ལ། མི་འགྱུར་ནམ་མཁའི་རྡོ་རྗེ་ཡ་གིན་བཞུགས་དུས་དེ་ནི་རླུང་འཚུབ་ཆེ་བོ་བརྒྱབ་རེད་ཟེར། འུ་རུ། རླུང་འཚུབ་ཆེ་བོ་བརྒྱབ་ཁོ་ར་པར། ད་མི་འགྱུར་ནམ་མཁའི་རྡོ་རྗེ་གི་དང་ཕོ་བྲང་ཐམས་ཅད་རླུང་འཚུབ་ནང་དུ་འགྲོ་དུས་དེ་མི་འགྱུར་ནམ་མཁའི་དེ་དུས་དང་ལ་ཊེ་ལི་ཕོན་འདྲ་བོ་བྱས་འོ་མ་རེད་བ། ཊི་བི་འདྲ་བོ་ཊེ་ལི་ཕོན། ཨོ་ད་འདི་ཉག་གི་བུ་ཤེར་ཁོ་ཤི་སོང་རེད་འདུག་ད་ངས་ཁོ་སྐྱེ་བ་གཅིག་དམྱལ་བ་མི་བཏང་ཟེར་ལབ་བྱས་ང་ལམ་སང་མཚམས་བསྡད་འོ་འདུག་ཟེར། མི་འགྱུར་ནམ་མཁའི་རྡོ་རྗེ་ཞག་པོ་བདུན་ཅིག་མཚམས་བཞུགས་རེད་ཟེར། ཉི་མ་བདུན་ཅིག་མཚམས་བཞུགས་ནས་དེ་ནས་མཚམས་གྲོལ་འོང་དུས་གང་ད། ཁོ་རང་མི་སྙིང་རྗེ་དད་པ་འདྲ་བོ་ཟིག་མི་འགྱུར་ནམ་མཁའི་རྡོ་རྗེ་ལ་དད་པ་བྱས་པ་དང་ཁོང་གི་ཐུགས་བསྐྱེད་སྨོན་ལམ་དང་ད་སྐྱེ་བ་གཅིག་དམྱལ་བ་འགྲོ་མ་དགོས་བྱུང་སོང་། ད་སྐྱེ་བ་ཕྱི་མ་དེ་དེ་ནི་དམྱལ་བ་རྡོ་རྗེ་གདན་ལ་མ་འགྲོ་ས་བ་མ་རེད་ཟེར་ལབ་སོང་ཡོད་ཟེར། ཨོ་དེ་ཟེར་གི་ད་ཉག་གི་བུ་ཤེར་ཟེར་མཁན་དེ་འདྲེ་འདྲེ་ནག་འདྲ་བོ་ད་མི་ཟེར་ཟེར་མ་གཏོགས་འདྲེ་འདྲེ་རང་རེད་དོ། དེ་འདྲ་བྱུང་རྒྱུ་དེ་མདོར་ན་བསྔོ་བ་སྨོན་ལམ་ལོག་པ་བྱས་ནས། ཨོ་ཅིག་ཆོས་མང་པོ་སྒྲུབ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 ་དེ་ནས་སྒྲུབ་དུས་གང་ལ་སྦྱོར་ངན་རྗེས་གསུམ་གྱི་རྩིས་མ་ཟིན། ཤ་དུག་ཤི་རན་དུས་གང་ལ་དཔེ་བསྔོ་བ་སྨོན་ལམ་ལོག་པ་བྱས་ནས་སྨོན་ལམ་ལོག་པ་བཏབ་འོང་ནས་སྐབས་སུ་དེ་འདྲ་གི་སྡུག་པོ་ཞིག་སྐྱེ་བ་བླངས་སོང་རེད། ཨོ་ད་དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ན་ཡང་ སྦྱོར་དངོས་རྗེས་གསུམ་དེ་ཡག་པོ་ཅིག་ཧ་མ་གོ་མ་ཎི་བཛྲ་གུ་རུ་ཅིག་བཏོན་ན་ཡང་སྨོན་ལམ་ཡག་པོ་ཅིག་མ་བརྒྱབ་པ་ཡིན་ན་ནི། འོ་དེ་སང་ཉིན་དེ་ནས་ཡང་དེ་གོ་ལོག་དེ་འདྲ་ཉ་གི་བུ་ཤེར་ནང་བཞིན་འོང་རྒྱུ་ཉེན་ཁ་ཡོད་པ་རེད། འོ་ཡ་དེ་ཡིན་དེ་ད་ངས་ད་རང་ཟེར་གི་ཡོད་ཅིག་མ་ཎི་བཛྲ་གུ་རུ་འདོན་མཁན་ཚོ་དང་མང་པོ་ཅིག་འདོན་འདོན་གི་འདུག་སྟེ། ད་ཡག་པོ་གང་མ་ཚར་གུ་རུ་རིན་པོ་ཆེ་བཀའ་ལུས་པ་མེད་པར་ད་དེ་རིང་འདིར་ཕན་ཡོན་མ་འདོན་ཕན་ཡོན་ནང་ནས་ད་བཛྲ་གུ་རུ་ཕན་ཡོན་དེ་འདྲ་གསུང་དགོས་པ་རེད་གང་མ་ཚར་རེད་དེ། ནི་བཛྲ་གུ་རུ་བཏོན་ན་འདྲ་མ་ཎི་འདོན་ན་འདྲ་ཕྱག་འཚལ་ན་འདྲ་ཆོས་སེམས་ཆེན་པོ་ཡིན་ན་འདྲ་དད་པ་ཆེན་པོ་ཡིན་ན་འདྲ་བླ་མ་ཚོ་ལོ་གསུམ་ཟླ་གསུམ་བཞུགས་ཡིན་ན་འདྲ་སྔོན་འགྲོ་སྤོང་བ་བསྐྱར་ན་ད་ཆོས་དེ་བྱས་ཚར་བའི་རྗེས་སུ་འབྲས་བུ་དེ་གང་ཐོབ་པ་ཚོ་ལུས་ངག་ཡིད་གསུམ་གྱི་གཅིག་དངོས་གནས་སེམས་པ་ཡིན་ན་ཡག་ཏུ་ཞེ་སྡང་ང་རྒྱལ་ཡིན་ན་ཆུང་དུ། ཨོ་ཡ་དེ་ནི་གཅིག་དངོས་གནས་ཀྱི་བསམ་པའི་གི་བསམ་སྟངས་གོམས་པའི་རྒྱག་སྟངས་ཁའི་སྐད་ཆ་བཤད་སྟངས་ཡིན་ན་ཆུང་མ་དེ་མི་གཞན་དང་མི་འདྲ་བའི་རྒྱུད་དུ་ལྷོད་དུ་སོང་ན་ཆོས་ཡག་པོ་བྱས་པའི་གི་དེ་ནི་འབྲས་བུ་རེད། ད་དེ་དངོས་གནས་ཡོན་ཏན་རེད། ད་ང་རང་ཚོ་ཆོས་མ་ཎི་བཛྲ་གུ་རུ་འདོན་ཡིན་ཟེར་འདོན་ཡིན་ཟེར་ཞེ་སྡང་ང་རྒྱལ་ཆེ་རུ་ཆེ་རུ་ཕྲག་དོག་ཆེ་རུ་ཆེ་རུ་དེ་ང་ལོ་གསུམ་བསྡད་ཡིན་ཟེར་ན་ང་ལོ་གསུམ་བསྡད་མཁན་ལ་ང་ངོ་མཚར་སྐྱེ་གི་མི་འདུག་ལོ་ཟུར་གཉིས་གསུམ་བསྡད་དེ་རེད་ཟེར་གི་ཞེ་སྡང་ང་རྒྱལ་ཕྲག་དོག་པ་རེད། ཁ་ནས་སྐད་ཆ་ཅིག་བཤད་འོང་ན་མ་བཤད་ན་མ་བཤད་བཤད་ཚོད་ཐམས་ཅད་ཅིག་ང་དྲག་རབས་ང་འཇིགས་རབས་ང་ཚོ་ཡག་རབས་ཁོ་སྡུག་རབས་དེ་འདྲ་གི་སྐད་ཆ་ཏག་ཏག་བཤད་འོང་དུས་དེ་ནས་ཅང་བླ་མ་གྲྭ་པ་དེ་ཡག་པོ་མ་རེད། ལོ་གསུམ་བསྡད་པ་བཞུགས་ན་ཡག་པོ་མ་རེད། ལོ་དེ་ནས་བཛྲ་གུ་རུ་དེ་ནས་ཁོ་རང་འབུམ་བརྒྱ་བཞི་ལྔ་དྲུག་བདུན་སྟོང་གི་རྒན་འཁོགས་དེ་འདྲ་ཡིན་ན་འདྲ། བླ་མ་དེ་འདྲ་ཡིན་ན་འདྲ། ཆོས་པ་དེ་འདྲ་ཡིན་ན་འདྲ། སེམས་རྒྱུད་དེ་རྩ་ནས་ཞི་རུ་མ་སོང་ནས་ཞེ་སྡང་དེ་དང་ང་རྒྱལ་ཕྲག་དོག་ཐམས་ཅད་མགོ་གནོན་དུ་མ་སོང་། དེ་འདྲ་བྱས་བསྡད་ན་མདོར་ན་ཆོས་པ་ཡིན་ཟེར་ན་ཡང་བཛྲ་གུ་རུ་མང་པོ་བགྲངས་ཡིན་ཟེར་ན་ཀྱང་གནད་ཐོག་ཏུ་ཡག་པོ་མ་སོང་བ་རེད། གནད་ཐོག་ཏུ་མ་སོང་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་ན། དཔེར་ན་སྨན་ཅིག་ཟོས་པ་ཡིན་ན་ང་ཚོ་ང་ཟླ་གཅིག་སྨན་ཟོས་ཕན་གྱི་མེད་དྲག་འདི་སྐད་ཆུང་མ་ཆུང་གཏོང་ད་ཡིན། ཨིན་ཀྱང་སྐད་ཆེ་པོ་འདྲ། དེ་ཡིན་དུས་ཟླ་བ་གཅིག་སྨན་ཟོས་ན་ཡང་ཕན་གྱི་མི་འདུག་ལོ་གཅིག་སྨན་ཟོས་ན་འདི་སྨན་འདི་མི་ཕན་དྲག་ཟེར་དུས་གང་ལོ་གཅིག་མ་ཕན་གྱི་མི་ཕན་སྨན་འདི་མི་ཕན་རྒྱུ་མཚན་ཅི་རེད་ཟེར་ན། སྨན་འདི་དང་ན་ཚ་གཉིས་དེ་ཐུག་མ་ཐུག་རེད་བ། ན་ཚ་དེ་སོ་སོ་སོང་སྨན་དེ་སོ་སོ་སོང་དུས་ཀ་དེ་སྨན་དེ་ཟ་དུས་ཀ་ན་ཚ་ཕན་གྱི་མེད་རེད། ཨོ་དེ་ནང་བཞིན་གྱི་ང་ཚོ་ཆོས་ཅིག་སྒྲུབ་ན་ཡང་ཆོས་དེ་གི་སེམས་ལ་ཕན་མ་ཐོགས། ང་རང་ཚོ་གི་དེ་ནས་ཁོ་རང་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཕན་མ་ཐོགས་བར་ཆོས་དེ་ནི་ཡག་པོ་ཅིག་དེ་ནི་མདོར་ན་ཆགས་ཡོད་མ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་བླ་མ་གྲྭ་པ་ཡིན་ན་འགྲོ་ཅི་ཡིན་ན་ཡང་ཆོས་དེ་དེ་ནི་སེམས་ཐོག་ལ་ཕན་པ་ཅིག་དགོས་ཡོད་རེད། ཨོ་ཡ་དེ་ནི་ཆོས་དེ་སེམས་ཐོག་ལ་མ་ཕན་ན་དེ་ནི་ཆོས་པ་ཡག་པོ་མ་རེད། ཨོ་ཡ་དེ་ག་ཚོད་བཛྲ་གུ་རུ་བཏོན་ག་ཚོད་ཆོས་སྒྲུབ་ན་ལས་རྒྱུ་འབྲས་ལ་རྩིས་ཁྲ་ཆེ་རུ་ཆེ་རུ། ཨོ་ཡ་དེ་ནི་སྡིག་པ་སྣ་རེ་ཡིན་ན་སྤང་རྒྱུ་ལ་དེ་ནི་ཁོ་ར་པར་འདི་ཆེ་རུ། དགེ་བ་སྣ་རེ་ཡིན་ན་སྒྲུབ་རྒྱུ་ལ་དེ་ནི་ཁོ་ར་པར་དེ་ནི་ང་རང་ཚོ་ཡིན་ན་སེམས་ཤུགས་ཆེ་རུ་ཆེ་རུ་འགྲོ་དགོས་ན་དེ་ནི་ཡང་དག་པའི་ལམ་དུ་འགྲོ་བའི་རྟགས་རེད། དེ་ཡིན་དུས་གང་ཐམས་ཅད་ཀྱིས་དེ་འདྲ་བྱས་ནས་ང་རང་ཚོ་ཐམས་ཅད་ཡང་ད་བསྔོ་བ་སྨོན་ལམ་གྱི་དེ་ནི་ཁོ་ར་པར་ནམ་ཡིན་ན་ཡང་རྒྱས་ཐེབས་པ་ཅིག་མ་ཎི་བཛྲ་གུ་རུ་བཏོན་ན་རེད། ཕྱག་འཚལ་ན་རེད། དེ་ཅིག་གི་གལ་ཆེ་བོ་རེད། དེ་ཚེ་འདིའི་གི་གནས་སྐབས་སུ་གི་ནི་རྨི་ལམ་དང་གནས་སྐབས་འདྲ་བོ་རེད། དེ་ཡིན་དུས་གང་ལ་རྟག་པ་བརྟན་པ་ཅིག་ཡོད་མ་རེད། ཤི་ཚར་བའི་རྗེས་སུ་ང་རང་ཚོ་ནག་ཐིང་ངེ་གཅིག་ཀྱང་མེད་མཁན་ཅིག་ཅིག་ཆོས་འགྲོ་རྒྱུ་ཡོད་ན་ད་ལྟ་སྐྱིད་ཤག་རེད་བ། དེ་ད་ཚེ་འདི་ཡོད་ཚད་རེད། ཟ་འཐུང་ཉལ་འཁྲུག་པ་བརྒྱབ་ཨང་ཆེན་པོ་བྱས། དེ་ནི་དེ་ཤི་ཚར་བའི་རྗེས་སུ་ཅི་ག་མེད་ནི་རེད། དེ་ནི་ནི་མ་རེད། ཤི་ཚར་བའི་རྗེས་ནི་སྐྱེ་བ་ཅིག་ནི་ལེན་དགོས་རེད། སྐྱེ་བ་ཅིག་ལེན་ཚར་བའི་རྗེས་སུ་ནི་བདེ་སྡུག་སྣ་ཚོགས་ཅིག་ནི་ཡོད་རེད། བདེ་སྡུག་སྣ་ཚོགས་དེ་ནི་ལས་ཀྱི་དབང་གིས་འགྲོ་དགོས་རེད། རང་གི་ལས་དཀར་པོ་བསགས་ན་ནི་འབྲས་བུ་བདེ་བ་འབྱུང་གི་རེད། ལས་མི་དགེ་བ་བསགས་ན་ནི་འབྲས་བུ་སྡུག་བསྔལ་འབྱུང་དགོས་རེད། དཔེར་ན་ང་རང་ཚོའི་ཞིང་ཁ་གཅིག་ལ་ནས་བཏབ་ན་ནི་ནས་སྐྱེ་གི་འདུག་གྲོ་བཏབ་ན་ནི་གྲོ་སྐྱེ་གི་རེད་མ་གཏོགས་ནས་བཏབ་ནི་འབྲས་སྐྱེ་བ་དང་འབྲས་བཏབ་ནི་སྲན་མ་སྐྱེ་བ་ནི་རྩ་ཡོང་གི་མ་རེད། ཁོ་བསླུ་བ་རྩ་ནས་ཡོད་མ་རེད། གནས་དང་གནས་མ་ཡིན་པའི་གི་ང་རང་ཚོ་མཁས་པའི་སྐབས་ནང་དེ་གསུངས་པ་ནང་བཞིན་གྱི་རང་རང་སོ་སོ་གང་སྐྱེས་ན་ཡང་དེ་དང་དེ་ལྟ་བུའི་འབྲས་བུ་དེ་སྨིན་པ་རེད། དེ་ཡིན་དུས་ད་ང་རང་ཚོ་ཐམས་ཅད་ད་ལྟ་མི་ལུས་རིན་པོ་ཆེ་ཅིག་ཐོབ། ཅུང་མ་ཅིག་ནས་ལས་ངན་འདི་ཡག་པོ་རེད་འདི་སྡུག་ཅག་རེད་ཟེར་ཧ་གོ་བའི་གནས་སྐབས་སུ་ཅུང་མ་ཅིག་ཆོས་བསྒྲུབས་ནས་ཚེ་ཕྱི་མའི་གི་དོན་ཅུང་མ་བྱེད་དགོས་རེད་མ་གཏོགས་ཚེ་ཕྱི་མའི་གི་དོན་དེ་བྱེད་མ་ཤེས་ན་དེ་ང་རང་ཚོ་མིའི་ལུས་ཟེར་ཟེར་མ་གཏོགས་རྣམ་ཤེས་དེ་དུད་འགྲོ་གི་དེ་ནས་གི་རྣམ་ཤེས་འདྲ་བོ་ཆགས་འགྲོ་རེད། འཇམ་མགོན་ས་སྐྱ་པཎྜི་ཏ་གིས་གསུངས་དང་ཕན་དང་མི་ཕན་མི་དཔྱོད་པ། བློ་དང་མཐུན་པ་མི་འགྲུབ་པ། ལྟོ་འགྲངས་འབའ་ཞིག་དུས་འདའ་བ། སྤུ་མེད་པ་ཡི་འཕགས་པ་ཡིན་ལབ་རེད། དེ་ཡིན་དུས་ང་རང་ཚེ་ཕྱི་མའི་དོན་བྱེད་མི་ཤེས་མཁན། ཚེ་འདིའི་གཅིག་གི་ཟ་རྒྱུ་དང་འཐུང་རྒྱུ་གོན་རྒྱུ་དེ་འདྲ་གཅིག་པུ་གི་དེ་ནས་མི་ཚེ་བསྐྱལ་བསྡད་མཁན་མི་ཟེར་ནས་མདོར་ན་མིའི་ལུས་ཟེར་རེད་མ་གཏོགས་མདོར་ན་ཁོག་པ་ནང་ལ་དེ་ནས་ཁྱེད་རང་ཚོ་ད་གཅིག་དུད་འགྲོ་དང་ཁྱད་པར་གཅིག་པ་ཕག་པ་དང་གཅིག་པ་རེད་ལ། ད་ཕག་པའི་གི་སྤུ་མ་སྐྱེས་རེད་མ་གཏོགས་ཕག་པ་དང་གཅིག་པ་རེད་ལབ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཕག་པ་དེ་མ་བྱས་ན་དགའ་གི་རེད། དེ་ཡིན་དུས་གང་མི་བྱས་ན་དགའ་གི་རེད། དེ་ཡིན་དུས། ད་ང་རང་ཚོ་ད་ལྟ་ཅུང་མ་རང་དབང་ཡོད་པའི་གནས་སྐབས་སུ་དགེ་བ་ཅུང་མ་སྒྲུབ། ཕྱག་འཚལ། སྐོར་ར་རྒྱབ། མ་ཎི་བཛྲ་གུ་རུ་བགྲང་། ཨ་ཡ་དེ་ནས་ལོ་ཆེ་ཡ་ཚོ་ཡ་མཚམས་འདྲ་འགྲོ། ལོ་ཆུང་ང་ཚོ་ཡིན་ན་ང་ཆུང་ཆུང་རེད། ད་ལྟ་ད་ཆ་ཆོས་སྒྲུབ་ལོང་མི་འདུག་དེ་ནས་གསབ་རྒྱུ་མེད་རེད། ནམ་ཞིག་ཅི་ཧ་གོ་རེད། མདང་སང་ཁྱོག་ཐོང་ནང་ཆུང་མང་ཞིག་གི་འདུག་བ། ངས་ཟེར་གོ་འདིར་མགོ་དཀར་པོ་བྱེད་མཁན་ད་རེ་རེ་གཉིས་རེ་མ་མི་འདུག་བ། མང་ཆེ་ཐམས་ཅད་ཁྱོག་ཐོང་ནང་ཆུང་ཁ་རྐྱང་རེ་ཞིག་འདུག་བ། རྒྱུ་མཚན་ཅི་རེད། མགོ་དཀར་པོ་འོང་ལོང་མེད་རེད། ལོ་65ལོང་མེད། 65 66 70ཐེབས་ལོང་མེད་ཤི་འགྲོ་གི་རེད། མི་སྐྱ་ཐམས་ཅད་དེ། དཔེར་ན་ང་རང་ཚོ་ཡུལ་ཚོ་ལ་རྩིས་རྩིས་བཏང་བ་དང་རྒན་འཁོགས་འགྲོ་ཡུལ་ཚོ་གཅིག་ནང་ལ་རྒན་འཁོགས་གཉིས་རེ་གསུམ་རེ་མ་མི་འདུག་བ། རྒན་འཁོགས་ཟེར་མཁན་ད་ལོ་70ཡན་ཆོད་ཡར་བརྩི་གི་ཡིན་ན་གཉིས་རེ་གསུམ་རེ་མ་མི་འདུག་བ། 60ལ་བརྩི་གི་ཡིན་ན་གཅིག་40 45 གཅིག་10 11གཅིག་དེ་ནས་མར་ད་50དང་40རེད། དེ་ཅི་ཕྱིར་མི་ཡོང་བ་རེད་ཟེར། སྔར་སྔོན་མ་ཡུལ་ལ་མི་དེ་འདྲ་ཁོ་ར་པ་ར་མེད་པ་རེད་པས་ཟེར། མེད་པ་མ་རེད་བ། དེ་ཡིན་དུས་50སླེབས་ལ་གང་ལ་ཤི། 60སླེབས་ལ་གང་ལ་ཤི། 65སླེབས་ལ་གང་ཤི། མདོར་ན་70སྐོར་གཉིས་གསུམ་མ་ལུས་ཀྱི་མེད་རེད། དེ་ཡིན་དུས་གང་ལ་ང་རང་ཚོ་འདིར་མི་དེ་ག་ཟེར་འདུག་མི་རྒན་གོག་ཉུང་ཤས་ཅིག་མ་འོ་མ་རེད། དེ་ནང་ནས་ཡང་ལོ་70་དོན་གྲངས་ཡར་སླེབས་མཁན་དེ་ད་གྲངས་ཀ་བརྒྱབ་ན་བཞི་ལྔ་དྲུག་བདུན་ཅིག་མ་འོ་གི་མ་རེད། དེ་དེ་འདྲ་རེད། རྒྱུ་མཚན་ཅི་རེད་ཟེར་ན་ང་རང་ཐམས་ཅད་ཤི་འགྲོ་བ་རེད། གཅིག་གཅིག་གཤམ་གཉིས་གཤམ་གསུམ་ཤི་འགྲོ་བ་རེད། ལྷག་པར་དུ་ཡང་མདང་དེང་སང་ཁྱོག་ཐོང་ན་ཆུང་ཤི་མཁན་མང་པོ་འདུག་གཡང་ལས་བབས་སོང་། འབབ་རིལ་ནས་ཤི་འདུག་ཟེར་མཁན་འདྲ་བོ། གྲོད་པ་ན་ནས་ཤི་སོང་ཟེར་མཁན་འདྲ་བོ་དང་། ག་རི་ནང་ལྷུང་ནས་བསད་འདུག་ཟེར་མཁན་འདྲ་བོ། གནམ་གྲུ་ནང་ལྷུང་ནས་བསད་འདུག་ད་དེང་སང་དེ་འདྲ་ཏག་ཏག་དེ་ཡིན་དུས་གང་ལ་འཆི་རྐྱེན་ངེས་མེད་རེད། ནམ་འཆི་ཆ་མེད་རེད། དེ་ཡིན་དུས་རླུང་གསེབ་ཀྱི་མར་མེ་ལྟ་བུ། རླུང་གི་ནང་ལ་མར་མེ་ཅིག་སྤར་བཞག་ན་རླུང་བུ་དེ་གཅིག་མ་བྱས་དེ་ནག་ཧྲིལ་ཧྲིལ་ལུབ་སེ་ཤི་རུ་འདུག་དཔེ་དེ་ནང་བཞིན་རེད། ང་རང་ཚོ་ཐམས་ཅད་དེ་འདྲ་ཅིག་ཤི་འགྲོ་བ་རེད། དེ་ཡིན་དུས་གང་ལ་ད་དེ་རིང་ང་འདི་ནས་ཁྲིད་ཐོག་ཏུ་ཁྱེད་ཅག་ཆོས་བཤད་པ་རེད། ཁྱེད་ཚོ་ཐམས་ཅད་འདི་ནས་ཆོས་ཉན་ག་བྱེད་པ་རེད། སང་ཕོད་ད་གཟོད་འདིའི་བ་ཛར་གུ་རུ་ཚར་བཀའ་ཁྲིད་མདང་དགོང་ན་ནིང་རིན་པོ་ཆེ་ཡིས་འདི་ཁྲིད་ཐོག་ནས་མར་ཆོས་གསུང་ལག་པ་འདྲ་འདུག་གཡུག་ག་བྱེད། ད་དེ་རིང་མི་འདུག་ཨེ་ཟེར་རེ་རེ་ཡང་ང་དྲན་མཁན་མི་རེ་མིག་ཆུ་བཏང་མཁན་དེ་འདྲ་འོང་མདོག་ཁ་པོ་རེད་མ་གོ་བ་ནས། གཅིག་བྱས་ན་ང་ཡང་ད་བསྡད་དེ་ཡོད་ན་ཧ་གོ། ད་ཧ་གོ་རྒྱུ་གཅིག་ཡོད་མ་རེད། ང་འདིར་ཁྲིད་ཆོས་བཤད་མཁན་ཁྲིད་ཐོག་སང་ཕོད་ཡོད་ནི་མེད་ཧ་གོ་གི་མ་རེད། ཁྱེད་རང་ཚོ་མ་གི་ཉན་མཁན་ཚོ་སང་ཕོད་ད་བྱས་ན་མེད་ཐག་ཆོད་རེད། མང་པོ་ཡོད་ཀྱི་མ་རེད། ད་དྲུག་བདུན་བརྒྱད་དགུ་ཅིག་ནི་མེད་ཤག་ཤག་རེད། དེ་ལས་མང་བ་མེད་ན་ཧ་གོ་གི་མ་རེད། ད་དེང་སང་དུས་ངན་པ་ས་འགུལ་སྡུག་ཅག་དེ་ནང་བཞིན་གཅིག་གི་ནད་ན་ཚ་ཡམས་སྡུག་ཅག་དེ་འདྲ་སྡུག་ཅག་དེ་འདྲ་ཡོང་གི་ཡོད་རེད། ད་ཧ་མི་གོ་ཧ་མི་གོ། ད་ན་ནིང་གཞེས་ནིང་ཅི་ཟེར། བར་ཌི་ཕུ་ལུ་ཟེར་མཁན་འདྲ་བོ་དང་། གཅིག་སཱག་ཟེར་མཁན་ན་ཚ་སྡུག་ཅག་དང་། HIV ཟེར་མཁན་འདྲ་བོ་དང་། ད་དེ་འདྲ་ན་ཚ་སྡུག་ཅག་མང་པོ་སླེབས་སོང་འཛམ་བུ་གླིང་ལ། ཨོ་དེ་འདྲ་ན་ཚ་སླེབས་ནས་མི་ཁྲི་ཕྲག་ཁྲི་ཕྲག་མང་པོ་དེ་འདྲ་སྡེབ་ཤི་རྒྱག་དགོས་པ་རེད། སྔར་སྔོན་མ་ཡིན་ན་དེ་འདྲ་ན་ཚ་བྱུང་ན་གི་མེད་རེད། གང་རེད་ཟེར་ན་ཡུལ་དེ་མི་དེ་ཡར་མར་ཤུགས་འགྲོ་གི་མེད་རེད་བ། རང་རང་སོ་སོ་ས་ཆ་རེ་རེ་བསྡད་དུས་གང་དེ་ས་ཆ་ཁོ་རང་ལ་ན་ཚ་རེ་གཅིག་མ་གཅིག་མ་ན་ནས་མ་གཏོགས་དེ་འདྲ་ན་གི་མེད། ད་དེང་སང་ན་ཚ་དེ་ཚོ་ཁོ་རང་རྒྱ་ནག་ལ་ཡོད་ཀྱི་ན་ཚ་ཚང་མ་སིང་ག་པུར་སླེབས་ཚར། སིང་ག་པུར་ལ་ཡོད་ཀྱི་ཚ་ཨ་མི་རི་ཀ་སླེབས་ཚར། དེ་འདྲ་གི་ཞག་པོ་10་15་ཚེ་ན་ཚ་ཐམས་ཅད་འཛམ་བུ་གླིང་ཁྱབ་ཚར་འགྲོ་བ་རེད། དེ་འདྲ་རེད། ན་ཚ་ན་འོང་དུས་གང་ཁོང་ཚོས་དེ་ལ་སྨན་བཟོས་ཅིག་སྨན་བཟོས་ནས་ཁྱབ་བསྒྲགས་བྱེད་བྱེད་བར་དུ་མི་སྟོང་ཕྲག་ཁྲི་ཕྲག་མང་པོ་ཤི་ཚར་རེད། ན་ནིང་གཞེས་ནིང་ཨོ་ད་དེ་འདྲ་དེ་ཡིན་དུས་གང་དེ་འདྲ་ནས་ན་ཚ་སྡུག་ཡོད་བྱུང་ན་ཡང་སུ་ཤི་འགྲོ་ཅི་ཧ་གོ། དེ་གོ་རྒྱུ་ཅང་ཡོད་མ་རེད། དེ་ཡིན་དུས་གང་ལ་ང་གཅིག་གི་ལོ་ཆུང་ཆུང་ཡིན། ང་གཟུགས་པོ་ཐང་པོ་ཡོད་ཟེར་དེ་རིང་ང་རྒྱལ་བྱེད་རྒྱུ་ཅང་ཡོད་མ་རེད། ཨོ་དེ་ཡིན་དུས་གང་ལ་ལོ་ཆུང་ཆུང་ཡིན་ན་ཡང་ཤེས་ཀྱི་རེད། ཆེན་པོ་ཡིན་ན་ཤེས་ཀྱི་རེད། ཐམས་ཅད་བསམ་བློ་དེ་འདྲ་བཏང་ནས་རང་རང་སོ་སོ་དཔག་ཚོད་ཀྱི་ཆོས་ཡག་པོ་སྒྲུབ། དེ་ནས་ཆོས་ཟེར་མཁན་དེ་ཡང་མ་ཎི་བཛྲ་གུ་རུ་འདོན་རྒྱུ་དེ་ཆོས་རེད། དེའི་ཐོག་ལ་ཡང་དེ་དངོས་གནས་ཀྱི་རང་རང་སོ་སོ་གི་ཅིག་བསམ་པ་གི་འཁྱེར་ཕྱོགས། ལག་པའི་གི་འགྲོ་ཕྱོགས། དེ་ཚོ་ཐམས་ཅད་ཡང་ཡག་པོ་བྱེད་ཀྱི་ཡིན་ན་ཡ་ད་གོམ་པ་ཞིག་རྒྱབ་འགྲོ་གི་ཡིན་ན་མཆོད་རྟེན་ཅིག་ན་གཡས་ཕྱོགས་ལ་ཞིག་སྐོར་ར་བརྒྱབ་ན་དེ་དགེ་བ་རེད། ཨོ་ཡ་དེ་ནས་སྐོར་པ་མཆོད་རྟེན་འདྲ་བོ་དང་དགོན་པ་འདྲ་བོ་བྱས་ན་ཞྭ་མོ་ཅིག་ཕུལ་ན་ཡང་དེ་ཡང་དགེ་བ་རེད། དེ་ནང་བཞིན་ཅིག་མི་ཅིག་གི་བསམ་པ་བཟང་པོ་ཅིག་ལམ་ཁ་ལ་འགྲོ་མཁན་ཅིག་ལ་ངོས་ནས་ལམ་ཁ་ཡག་པོ་ཅིག་བསྟན་ན་དེ་ཡང་དགེ་བ་རེད། དེ་ནང་བཞིན་ཅིག་ཡུལ་ཟ་རྒྱུ་མེད་མཁན་འཐུང་རྒྱུ་མེད་ཁ་སྐོམ་འགྲོ་ངོས་ནས་པེ་ཤ་སྤྲད་རྒྱུ་མེད་མཁན་དེ་ཚོ་ལ་དེ་ཚོ་ཇ་དང་ཕུ་རུ་གང་རེ་ཟེར་ལུགས། རྩམ་པ་དེ་ནས་ག་རེ་པར་ཕུ་རུ་གང་ཟེར་སྤྲད་པ་ཡིན་ན་དེ་ཡང་དགེ་བ་རེད། དེ་ཡིན་དུས་གང་ལ་དགེ་བ་ཟེར་མཁན་དེ་དེ་འདྲ་བྱས་ནས་ཡར་བསགས་པ་རེད། དེ་ཡིན་དུས་དགེ་བ་ཟེར་མཁན་དེ་དཔེར་ན་ཕྱུག་པོ་ཆེན་པོའི་རྒྱུ་བསགས་མཁན་ནང་བཞིན་ཕྱུག་པོ་ཆེན་པོའི་རྒྱུ་དེ་ཆུང་ས་ནས་ཁབ་དང་སྐུད་པ་ཡན་ཆད་བསགས་པ་རེད། ཆེ་ས་ནས་རྟ་དང་དེ་ནས་གསེར་དང་རིན་པོ་ཆེ་ཡན་ཆད་ཅིག་ཡང་སྒྲུབ་དགོས་པ་དཔེ་དེ་ནང་བཞིན་ཅིག་ང་རང་ཚོ་ཆོས་དེ་དེ་འདྲ་ཅིག་འགྲོ་དགོས་རེད་མ་གཏོགས་ཆོས་ཟེར་མཁན་ཉི་མ་གཅིག་གར་རྡོབ་རྩེ་གཅིག་ཆེ་བོ་ཅིག་སྒྲུབ་ཐུབ་མཁན་ཡོད་མ་རེད། དེ་ཡིན་དུས་གང་ལ་བསམ་བློ་ཡག་པོ་བཏང་ནས་དེ་སྦྱོར་དངོས་རྗེས་གསུམ་དང་ལྡན་པའི་སྒོ་ནས་མ་ཎི་བཛྲ་གུ་རུ་ཡག་པོ་བགྲངས། ཨ་ཡ། ད་ང་རང་ཚེ་ཟེར་མཁན་མི་རྟག་པ་ནི་མི་རྟག་པ་རེད། དེ་ནང་ནས་དེ་འདྲའི་ཅིག་གི་ནང་དེ་ལ་བཟའ་ཚང་ནང་ལ་མི་འཆམ་པ། འཁྲུག་པ་མང་པོ། བཤད་རྒྱུ་གཏམ་རྒྱུ་མང་པོ། ཡུལ་མི་ཁྱིམ་མཚེས་ནང་ལ་མི་འཆམ་པ། འདྲ་མི་འདྲ་མང་པོ། འཁྲུག་པ་མང་པོ། དེ་འདྲ་ཆེ་ཆེ་གྲོགས་ནང་ལ་དམ་ཚིག་གཙང་མ་མེད་པ་དེ་འདྲ་དཔེ་སྡུག་ཅག་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་དངོས་གནས་ཀྱི་དུས་ཚོད་ཐུང་ཐུང་དེ་འདྲ་ཡིན་ནང་ལ་སྐྱིད་པོ་ཅིག་བསྡད་དགོས་རེད། ད་ཅིག་དངོས་གནས་སེམས་པ་ལྷོད་ལྷོད་བྱས་མ་ཎི་བཛྲ་གུ་རུ་བཏོན་ན་ཡང་ཅིག་ཆུ་ཚོད་1་གར་ཅིག་མ་ཎི་བཛྲ་གུ་རུ་འདོན་རྒྱུ་མེད་ན་དེ་ཡང་ཅིག་དངོས་གནས་ཀྱི་ཅིག་ལུས་མལ་ཐོག་ཏུ་ཡོད་པ། མལ་ཐོག་ལ་དེ་ནས་བསྐོར་བར་ལུས་ཅི་ཟེར། རི་ཁྲོད་ལ་ཡོད་པ། ལུས་རི་ཁྲོད་ལ་ཡོད་པ། ཅི་རེད། ལུས་མལ་ཐོག་ཏུ་མལ་རི་ཁྲོད་དུ་ཡོད་པ། དེ་ནས་ཅིག་ད་ང་རང་དེ་རེ་གསུངས་ཡོད། དེ་ཟེར་མཁན་ནང་བཞིན་ཅིག་གི་ལུས་ནང་ལ་སེམས་གནས་པ། སེམས་དེ་ནས་གང་དེ་གང་སེམས་ལུས་ནང་གནས་པ། ལུས་མལ་ཐོག་ལ་གནས་པ། མལ་རི་ཁྲོད་ལ་གནས་པ་ཏག་ཏག་རེད། འོ་དེ་རེད། དེ་འདྲ་ཅིག་དགོས་རེད་ཟེར་གསུངས་པ་རེད། དེ་ཡིན་དུས་གང་ལ་ཆོས་ཅིག་བྱས་ན་རི་ཁྲོད་ལ་དེ་ནས་ཆོས་བྱས་ན་དགེ་བ་ཆགས་ཡོད་རེད། དེ་ནང་བཞིན་ཅིག་གི་རང་གི་ཡང་ཅིག་མ་ཎི་གི་ལག་པར་དྲངས་ཁྱེར་རེ་མ་ཎི་འདོན་བྱ་དེ་སེམས་པ་ཁོ་ཡར་མར་ཁྱོང་ཕན་ཐོགས་མ་རེད། དེ་ནི་ཀར་སེམས་དེ་ལུས་ནང་ལ་ཡོད་པ་ཅིག་དགོས་རེད་ལ། ལུས་དེ་མལ་ཐོག་ལ་ཡོད་པ་དགོས་རེད་ལ། མལ་ཐོག་དེ་རི་ཁྲོད་ལ་ཡོད་པ་དགོས་རེད་ལབ་རེད། དེ་ཚོ་ཟེར་དགོས་རྒྱུ་མཚན་ཅི་རེད་ཟེར་བ་ཅིག་མ་ཎི་བཛྲ་གུ་རུ་བགྲངས་ན་ཁ་གཡེང་མིག་གཡེང་འདྲ་ཅིག་དང་ཞེ་སྡང་ང་རྒྱལ་གྱི་དབང་དུ་བཏང་ན་མ་ཎི་བཛྲ་གུ་རུ་འདོན་ཀྱོག་དེ་ཕན་པ་ཆེ་བོ་འོང་གི་མ་རེད། དེ་ཡིན་དུས་གང་ལ་དངོས་གནས་ཀྱི་སེམས་པ་དེ་ཁོ་ར་ཡག་པོ་ཅིག་ཁོ་ར་རང་གི་དེ་ནས་ལུས་ཀྱི་སྟེང་ལ་སེམས་ཡོད་མཁན་འདྲ་བོ་ཅིག་བྱས་ནས་དེ་ནས་མ་ཎི་བཛྲ་གུ་རུ་ཡག་པོ་བགྲངས། ཕྱག་འཚལ་ཐུབ་ན་ཕྱག་འཚལ། སྐོར་ར་རྒྱབ་ཐུབ་ན་སྐོར་ར་རྒྱབ། རང་ལ་ཅིག་ཆེན་པོ་ཅིག་མེད་ན་ཡང་མེད་རེད། ཡིན་ན་ཡང་དཀོན་མཆོག་ལ་ཅང་ཁྱད་པར་མེད་རེད། ང་རང་ཚོ་འོམ་ལོ་རོང་གི་དཔེ་ཡོད་པ། དཀོན་མཆོག་སྦང་མ་མ་ཤེས་ན་རྒན་མོ་བསམ་པ་མི་རྫོགས་ཟེར་ལབ་རེད། དེ་ཡིན་དུས་གང་ལ་རང་ལ་རྒྱུ་ནོར་ཆེ་ལོས་ག་ཚོད་ཅིག་ཡོད་ན་འདྲ་དེ་དངོས་གནས་ཟས་ཀྱི་ཕུད་རེད། དེ་ནས་གོས་ཀྱི་དེ་ནས་སྐོར་པར་འདི་རེད། དེ་ཚོ་ཐམས་ཅད་ཡང་གོས་གསར་པ་བྱས་ན་དཀོན་མཆོག་གསུམ་མཆོད་ཤེས་ཟེར་མཁན་ཅིག་ཡ་མཆོད་བྱས་ན་དཀོན་མཆོག་གསུམ་གྱི་ཏིག་ཅན་ནི་ང་རང་ཁོ་ཟས་འགྲོ་རྒྱུན་བཅའ་བ་མར་དཀོན་མཆོག་གསུམ་ལ་མཆོད་པ་རྣམ་དག་རེད་འདུག་དེ་ནང་བཞིན་ཅིག་གི་ཁ་ལག་ཅིག་ཟ་གི་ཡིན་ན་དཀོན་མཆོག་གསུམ་མཆོད་ཉེ་བའི་ཁོ་དེ་ཡང་དེ་ནི་མཆོད་པ་རེད་འདུག་དེ་ནང་བཞིན་ཅིག་གི་ལམ་ཁ་ཡག་པོ་ཅིག་ནང་ལ་ཅིག་ཆུ་ཡག་པོ་ཅིག་འབབ་གི་མཐོང་བ་ཡིན་ན་ཡང་དེ་ཆུ་དེ་ཡང་དཀོན་མཆོག་གསུམ་ལ་མཆོད་བྱས་ན་དགེ་བ་རེད། དབྱར་ཁའི་དུས་སུ་མེ་ཏོག་མཛེས་པོ་ཅིག་མཐོང་ན་དེ་ཡང་དཀོན་མཆོག་གསུམ་ལ་ང་རང་ཚོ་སེར་སྣ་མེད་པའི་སྒོ་ནས་མཆོད་པ་རེད་འདུག་བ་རེད། དེ་རང་ལ་ཡོད་པ་ཡིན་ན་ཡང་ཡོད་ཚོད་ཀྱི་དཔག་པའི་གི་མཆོད་པ་ཞིག་ཕུལ་བྱས་ན་དེ་གང་མང་ཚོད་ཡག་པོ་རེད། ཨོ་ཡ་རྐུ་མ་རྒྱབ་རྫུན་རྒྱབ་དེ་ནས་ཅིག་ཚོགས་ངན་བསགས་ནས་དེ་འདྲ་སྟོང་འབུལ་ཁྲི་འབུལ་གྱི་ཅིག་མིང་ཆེ་བོ་ཅིག་ཕན་ཐོགས་བྱ་བ་མ་རེད། ཡང་ཡོད་པ་ཡིན་ན་ཡང་དཀོན་མཆོག་ལ་མཆོད་པ་ཕུལ་ན་ཡང་དེ་ཡང་དགེ་བ་ཆེན་པོ་རེད། ཨོ་ད་དེ་འདྲ་དེ་འདྲ་བྱས་ནས་ང་རང་ཚོ་ཐམས་ཅད་དེ་འདྲ་བྱེད་དགོས་རེད། དེ་ཡིན་དུས་གང་ལ་མ་ཎི་བཛྲ་གུ་རུ་ཅི་དྲག་གང་དྲག་རེ་བཏོན་ཐུབ་ན་དེ་ང་རང་ཚོ་ལ་ཡང་ཕན་ཡོན་ཆེན་པོ་རེད། དེ་མ་གཏོགས་ཀྱི་ད་གཞན་ཅིག་གི་ཚེ་འདིའི་གི་ཅིག་བྱ་བཞག་ཏག་ཏག་ཅིག་བསྒྲུབས་ན་དེ་ང་ཚོ་ཅིག་མགོ་སེར་པོ་ཕྱི་རྒྱལ་དང་ནེ་པ་ལི་མི་ད་ལྟ་ང་རང་ཚོ་དྷ་ར་པུ་རི་འདྲ་ལ་གང་ལ་ད་ང་ཚོ་ཁྱད་པར་ཅིག་གཅིག་པ་ཆགས་འགྲོ་རེད་བ། དེ་ཡིན་དུས་གང་ལ་ང་རང་ཚོ་ཅུང་མ་གུ་རུ་རིན་པོ་ཆེ་གི་གདུལ་ཞིང་ཡིན་དུས་གང་ལ་བསམ་བློ་གང་ནས་ཡིན་ན་ཅུང་མ་བཏང་ཤེས་པ་ཅིག་དང་དེ་འདྲ་བྱུང་སོང་ཡིན་ན་དེ་ཕན་ཡོན་ཆེན་པོ་རེད། ད་དེ་ཡིན་དུས་གང་ལ་ད་དེ་སྤྱིར་བཏང་གི་སྦྱོར་དངོས་རྗེས་གསུམ་འདྲ་བོ་བྱས། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་བསྟན་པ། རྗེས་བསྔོ་བ་དམ་པ་གསུམ་དེ་གི་རྒྱས་ཟིན་པའི་སྒོ་ནས་ཆོས་ག་འདྲ་ཞིག་བྱས་ན་ད་དེ་སེམས་ལ་བཞག་ནས་འགྲོ་རྒྱུ་དེ་འདྲ་རེད། ད་དེ་ཡིན་དུས་གང་ལ་ད་དེ་རིང་ཡིན་དེ་སྤྲུལ་སྐུ་ཀརྨ་གླིང་པའི་གི་གཏེར་ཆེན་བཛྲ་གུ་རུའི་ཕན་ཡོན་དང་འབྲུ་འགྲེལ་བཞུགས་སོ་ཟེར་ད་དེ་ཅིག་འདོན་གི་ཡིན། དེ་སྤྲུལ་སྐུ་ཀརྨ་གླིང་པ་ཟེར་དུས་གང་ལ་དེ་གུ་རུ་རིན་པོ་ཆེ་གི་དེ་ནས་གཏེར་སྟོན་བསམ་གྱིས་མི་ཁྱབ་པ་མང་པོ་བྱུང་བ་རེད། གཏེར་སྟོན་ཐམས་ཅད་གུ་རུ་རིན་པོ་ཆེ་གི་དེ་ནས་ད་རྣམ་སྤྲུལ་དང་གུ་རུ་རིན་པོ་ཆེ་གི་སྔོན་དེ་ནས་སངས་རྒྱས་གུ་རུ་རིན་པོ་ཆེ་བོད་གངས་ཅན་ལྗོངས་ལ་ཕེབས་པའི་གནས་སྐབས་སུ་དེ་ནས་སྐོར་བ་གཏེར་མང་པོ་སྦས་པ་རེད། ས་གཏེར་ཆུ་གཏེར་གནམ་གཏེར་མང་པོ་ཅིག་སྦས་པ་རེད། དེ་ཚོ་ཐམས་ཅད་དེ་དཔེར་སྦས་པའི་གནས་སྐབས་སུ་དེ་ནས་གུ་རུ་རིན་པོ་ཆེ་གི་ད་རྗེ་འབངས་20གཙོ་རུ་གྱུར་པའི་གི་དེ་སློབ་མ་མང་པོ་ལ་དེ་མ་འོངས་པའི་དུས་སུ་ཁྱོད་དེ་ནས་སྐོར་བར་ཆོས་འདི་གི་དེ་ནས་བདག་པོ་གྱུར་ནས་དེ་ནས་སེམས་ཅན་མང་པོ་གི་དོན་བྱེད་པར་གྱུར་ཅིག་ཟེར་མགོ་ལ་གླེགས་བམ་བཞག་ཨོ་ཡ་དེ་ནས་དེ་ནང་བཞིན་གྱི་ཐུགས་གཏད་སྨོན་ལམ་གྱི་རྒྱས་བཏབ་བྱས་འོང་དེ་མ་འོངས་པའི་དུས་སུ་དེ་དང་དེ་ལྟ་བུའི་གི་དེ་ནས་གནས་དང་ས་ཆ་དང་གདུལ་ཞིང་གི་དུས་སུ་དེ་ནས་གཏེར་སྟོན་རེ་རེ་བྱོན་ནས་དེ་གཏེར་སྟོན་དེ་གི་དེ་ནས་གཏེར་སྟོན་དེ་དེ་གཏེར་སྟོན་སྐྱོག་དེ་ཐམས་ཅད་དེ་ནས་གི་འབྲེལ་བ་ཡོད་ཚད་ཐམས་ཅད་དེ་དེ་ནས་དག་པའི་ཞིང་ཁམས་ལ་འདྲེན་འགྲོ་བ་དེ་ནས་འདྲེན་འགྲོ་བ་དེ་ལྟ་བུའི་གུ་རུ་རིན་པོ་ཆེ་གི་དེ་བ་ད་དེ་ཡིན་དུས་གང་ལ་རྒྱལ་པོ་ལྟ་བུའི་གཏེར་ཆེན་ལྔ་ཟེར་མཁན་འདྲ་བོ་དང་དེ་ལྟ་བུའི་གི་བློན་པོ་ལྟ་བུའི་གཏེར་ཆེན་13ཟེར་མཁན་འདྲ་བོ་དང་ད་མ་རྩ་དེ་ནས་ཀ་ར་པར་གཏེར་སྟོན་108ཟེར་མཁན་འདྲ་བོ་གཏེར་ཆེན་108ལ་སོགས་པ་མང་པོ་ཡོད། ད་དེ་ཡིན་དུས་ཀརྨ་གླིང་པ་ཟེར་དུས་གང་ད་རྒྱལ་པོ་ལྟ་བུའི་གཏེར་ཆེན་ལྔ་བ་རེད། ཀརྨ་གླིང་པ། སངས་རྒྱས་གླིང་པ། པདྨ་གླིང་པ། ཨོ་ཡ་དེ་ནང་བཞིན་གྱི་རཏྣ་གླིང་པ་ཟེར་ལ་སོགས་པའི་གི་དེ་གཏེར་ཆེན་ལྔ་ཡོད། དེའི་ནང་ནས་དེ་ནས་གཅིག་རེད། སྤྲུལ་སྐུ་ཀརྨ་གླིང་པ་ཟེར། སྤྲུལ་སྐུ་ཀརྨ་གླིང་པའི་གི་གཏེར་བྱོན་ཟེར་ད་གཏེར་ནས་བྱོན་པ་རེད་ཟེར། འདི་དེ་ནས་ཀར་པར་ང་རང་ཚོ་གི་བྲིས་བཞག་ཀྱོག་དང་རྩོམ་བཞག་ཀྱོག་དེ་འདྲ་མ་རེད། གུ་རུ་རིན་པོ་ཆེ་ཁོང་རང་གི་སྔོན་དེ་ནས་བསམ་ཡས་ལ་གུ་རུ་རིན་པོ་ཆེ་ཁོང་རང་གསུངས་བཞག་ཀྱོག་དེ་དེ་ནས་གཏེར་ལ་སྦས། དེ་མ་འོངས་པ་དུས་སུ་དེ་གཏེར་བྱོན་དེ་ཕེབས། དེ་གཏེར་ཚུར་ཡར་བླངས། དེ་གཏེར་གྱི་བརྡ་དེ་མར་ཕབ། དེ་ང་རང་ཚོ་མར་གསུངས་ཀྱང་འདི་གུ་རུ་རིན་པོ་ཆེ་ཁོ་རང་གི་གསུང་རེད། ད་གཏེར་སྟོན་མཁན་གྱི་སུ་རེད་ཟེར་ན། དེ་ནས་ཀར་པར་འདི་རེད། གཏེར་ཟེར་མཁན་དེ་ག་འདྲ་ཡིན་ན་ད་གཏེར་དེ་མང་པོ་ཡོད་རེད། མ་རྩ་གཏེར་གྱི་ལོ་རྒྱུས་བཤད་མཁན་ཡིན་ན་དེ་ཁ་ཤས་ནི་དངོས་གནས་ས་གཏེར་ཟེར་མཁན་འདྲ་བོ་དང་དེ་འདྲ་གི་དེ་ནས་ཆུ་གཏེར་ཟེར་མཁན་དེ་འདྲ་ལེན་རྒྱུ་ཡོད་རེད། ཁ་ཤས་ནི་དེ་ནས་དགོངས་གཏེར་ཟེར་ནས་ཐུགས་ལ་ཡར་མར་ཤར་ནས་མཐར་ང་རང་ཚོ་རྩ་ནས་རང་གི་དྲན་པ་འདི་གང་ཅི་འདི་བྱེད་དགོས་མེད་པ། དྲན་ནས་བྲིས་མི་དགོས། རྩོམ་རྒྱག་མཁན་ནང་བཞིན་མར་ཡི་གེ་ཐོག་མ་ཅི་ལྟར་མར་ཕབ་བཏང་ན་མར་ཕབ་བཏང་རྒྱུ་དེ་འདྲ་རེད། ཁ་ཤས་ནི་དེ་ནས་ཀར་པར་ཡང་ངོ་མ་དེ་ནས་ཀར། ཉག་བླ་པད་མ་བདུད་འདུལ་སོགས་ཀྱིས་དེ་ནས་ཀར་ང་རང་ཚོ་ཐང་མོ་ཆེ་གི་ལྕགས་ནང་བཞིན་གྱི་མཐོ་ས་དེ་འདྲ་20་30ཡོད་ཀྱི་བྲག་དམར་མེ་ལོང་ནང་བཞིན་གྱི་བྲག་དེ་ལ་དེ་ནས་ཀར་པར་གཏེར་བླངས་དུས་གང་ལ་ལག་པ་ལ་དེ་ནས་ཕུར་བ་ནང་བཞིན་ཤིང་གི་ཕུར་བ་དེ་འདྲ་གཉིས་བསྣམས་ནས་མི་སྐོར་རེ་དེ་ཁྲོམ་མང་དེ་ནས་ཁྲོམ་ཐམས་ཅད་འདུས་ས་དེ་ཏུ་རུ་དེ་ནས་ཀར་པར་ཁྲོམ་གཏེར་བླངས་ནས་དེ་མི་ཐམས་ཅད་དེ་དེ་ཡར་བྲག་ནང་ལ་ཡར་འདི་འདྲ་ཞིག་ང་རང་ཚོ་ཡིན་ན་ཕུར་བ་གཉིས་དེ་འདྲ་ཡར་བརྡབས་ནས་ཀར་མཐོ་ས་18ལ་ཡར་ཕེབས་ནས་དེ་གཏེར་ཚུར་བཏོན་དེ་འདྲ་གནང་བ་རེད། དེ་ནང་བཞིན་གཅིག་གི་རིག་འཛིན་འཇའ་ཚོན་སྙིང་པོ་དེ་ནས་ཀར་པར་གཏེར་བླངས་འོང་དུས་ཀོང་པོ་ལ་གཏེར་བླངས་འོང་དུས་ཀོང་པོ་གང་ཡིན་ན་རི་གཅིག་གི་མིང་ཡོད་རེད། ད་དེ་གི་དེ་ནས་གཏེར་བླངས་འོང་དུས་གང་ལ་གཏེར་དུས་གང་ལ་དེ་ནས་དེའི་བདག་པོ་ཚོ་གི་གཏེར་ཡང་ལེན་མི་ཆོག་གཏེར་ལེན་ན་ས་བཅུད་ཡུལ་གྱི་ཉམས་འགྲོ་གི་གཏེར་ལེན་མི་ཆོག་ལབ་དུས་གང་ལ་ཁོང་གི་གཏེར་མ་བླངས་ཐབས་ཤེས་རྩ་མེད། གུ་རུ་རིན་པོ་ཆེ་ང་འདུར་དེ་ནས་ཀར་གཏེར་གི་དེ་ནས་བདག་པོ་ང་ཡིན། གཏེར་སྟོན་ང་ཡིན། གཏེར་བདག་ང་ཡིན། དེ་ངས་གཏེར་ལེན་དགོས་དེ་གཏེར་ལེན་ཆོག་གི་མ་རེད་ལ་དེ་འདྲ་བཀའ་འོང་དུས་གང་ལ་ནམ་མཁའ་སྐྱེས་ནས་དེ་ནས་ཆིབས་པ་ནག་པོ་ཅིག་ལ་ཆིབས་ནས་ནམ་མཁའ་ནས་ཡར་འཕུར་ནས་རྟ་དང་ཆབ་ཆོག་འཕུར་ནས་དེ་རི་རྩེ་ནས་ཡར་གཏེར་བླངས་པའི་མི་ཐམས་ཅད་ཀྱིས་མཐོང་བ་དེ་འདྲ་ཞིག་ཡིན། ད་དེ་འདྲ་གི་དེ་ནས་སྔར་ཉི་མ་གྲུབ་རྟགས་བསམ་གྱིས་མི་ཁྱབ་པའི་གི་གཏེར་དེ་འདྲ་ལེན་པའི་ལོ་རྒྱུས་མང་པོ་ཡོད་རེད། དེ་ནང་བཞིན་ང་རང་ཚོ་ཁྲག་འཐུང་བདུད་འཇོམས་གླིང་པའི་གི་རྔ་ལ་སྟག་རྩེ་ནས་དེ་ནས་ང་རང་ཚོ་གཏེར་བཏོན་ཡོང་དུས་གང་ལ་ཕལ་ཆེར་ཁྲོས་མ་ནག་མོ་ཡིན་ས་ཡོད། དེ་གཏེར་བླངས་དུས་གང་ལ་དེ་ནས་བྲག་དང་དེ་འདྲ་གི་ནང་ལ་སོང་ནས་དེ་ནས་གཏེར་བླངས་པ་ལ་ས་ལོ་རྒྱུས་མང་པོ་དེ་འདྲ་ད་དེ་གཏེར་མ་ཟེར་དེ་འདྲ་ཟེར། ད་དེ་གཏེར་དེ་ལ་དགོངས་གཏེར་དང་ས་གཏེར་དང་། ཨོ་མང་པོ་ཡོད་རེད། དེ་ང་རང་ཚོ་བདུད་འཇོམས་གླིང་པ་ལ་ཡིན་ན་ད་གཏེར་གྱི་དེ་འདྲ་རྣམ་གྲངས་མང་པོ་བཤད་རྒྱུ་ཡོད་རེད། ད་དེ་འདྲ་ལོ་རྒྱུས་མང་པོ་བཤད་དེ་ན་དེ་ནས་ཡང་མང་པོ་འགོར་འགྲོ་རེད། དེ་ཡིན་དུས་གང་ལ་ཡ་ད་གཏེར་བྱོན་ཟེར་གཏེར་ནས་ཚུར་བཏོན་པ་རེད་ཟེར། བཛྲ་གུ་རུའི་ཕན་ཡོན་དང་ཟེར། ད་བཛྲ་གུ་རུ་བཏོན་ན་ཡོན་ཏན་གང་ཡོད་རེད། རྒྱ་རང་གི་དེ་ནས་བཛྲ་གུ་རུ་བཏོན་ན་ཡོན་ཏན་གང་ཡོད་རེད་ཟེར་དེ་གསུངས་རེད། དེ་ནས་འབྲུ་འགྲེལ་ཟེར་ན་དེ་ནས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་དེ་འབྲུ་རེ་རེ་ལ་འགྲེལ་བ་རྒྱག་རྒྱུ་ལ་འབྲུ་འགྲེལ་ཟེར། ད་བཞུགས་སོ་གསུངས་རེད། ད་མ་རྩ་ངས་འདི་ལྟ་ན་འདི་བཛྲ་གུ་རུ་ཕ་ཡུལ་འདི་ད་ཚར་མང་པོ་ཞིག་བཏོན་ཚར་རེད། ཨོམ་ལོ་རང་ཕལ་ཆེར་མི་མ་ཐོབ་འོས་ཀྱི་མ་རེད། ད་ཡིན་ན་ཡང་ཁ་ཤས་འདིར་གསར་བ་སླེབས་བསྡད་མཁན་དེ་འདྲ་འོ་རེད། དེ་ནས་དཔེར་ན་ཉིན་ཡར་སླེབས་བསྡད་མཁན་འདྲ་བོ་དང་ལ་ཡག་པ་ཕྱོགས་ནས་སླེབས་བསྡད་མཁན་འདྲ་བོ་ཡང་ཁྱོག་ཐོང་ནོ་ཆུང་དེ་འདྲ་ནམ་རྒྱུན་མ་ཡོང་བ་དེ་འདྲ་འོས་ན་ཡང་འདི་བཛྲ་གུ་རུ་ཕ་ཡུལ་འདི་ཐོབ་སོང་ན་བཛྲ་གུ་རུ་གི་ལུང་ཐོབ་འགྲོ་རེད། བཛྲ་གུ་རུ་གི་ཁྲིད་ཐོབ་འགྲོ་རེད། བཛྲ་གུ་རུ་གི་ཕན་ཡོན་ཐམས་ཅད་ཧ་གོ་འགྲོ་རེད། དེ་ཕན་ཡོན་ཆེན་པོ་རེད། ངས་རྙིང་པ་ཐོབ་ཅིག་ཡོད་ཚོ་ལ་ཡང་གསལ་འདེབས་རེད། ཨོ་ན་ནིང་ཉལ་ལ་དེ་འདྲ་ལབ་རེད། ད་དྲན་པ་བརྗེད་དུ་ཡང་ད་ན་ཨོ། འདི་འདྲ་ཅིག་རེད་དྲག་ཨ་སང་གསལ་འདེབས་བྱ། དེ་ནས་མ་ཐོབ་པ་རྒྱ་ལ་ཐོབ་ཐོབ་རྒྱ་རྒྱ་ལ་དེ་ནས་གསལ་འདེབས་བྱ། འོ་དེ་དེ་འདྲ་རེད་འགྲོ་རེད། དེ་ཡིན་དུས་གང་ལ་ཐམས་ཅད་ཀྱིས་དེ་ནས་འདི་ད་ངས་ནི་འདི་བཛྲ་གུ་རུ་ཕ་ཡུལ་འདི་ནས་སྔས་མ་དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་བཛྲ་གུ་རུ་དུང་སྒྲུབ་དེ་འདྲ་ཚོགས་དུས་གང་དེ་དུས་གང་ལ་ཐོབ་སོང་། དེ་ནས་དེའི་རྗེས་ལ་དེ་ནས་ང་རང་ཚོ་ད་ལྟ་དེ་ནས་གདུང་སྲས་རིན་པོ་ཆེ་སྐུ་མདུན་ལ་ལས་མ་ཅིག་དེ་ལུང་འདི་ཐོབ་སོང་། ད་དེ་འདྲ་ངས་ཚར་ཁ་ཤས་ད་འདི་ཁྲིད་རྒྱུན་ལུང་རྒྱུན་འདྲ་བོ་ཚར་མང་པོ་ཐོབ་སོང་། འོ་ད་དེ་ཡིན་དུས་གང་ལ་དེ་ལྟ་བུ་རེད། ཡ། ན་ཛ་ཤ་མ་བ་ས་ཞམ་ས་ག་མ་ས་ད་དེ་ཚོ་ད་ཡིག་ཡིན་ས་རེད། ཡ། ད་བཛྲ་གུ་རུ་དེ་བ་ཌཱ་ཀི་ནི་ཧཱུྃ་ཟེར། ད་བཛྲ་ནི་རྡོ་རྗེ་རེད། གུ་རུ་ནི་བླ་མ་རེད། དེ་བ་ནི་ཡི་དམ་རེད། ཌཱ་ཀི་ནི་ཟེར་ནི་མཁའ་འགྲོ་རེད། དེ་ཡིན་དུས་ཀ་བླ་མ་ཡི་དམ་མཁའ་འགྲོ་ནི་ཧཱུྃ་གསུངས་རེད། ནི་ཟེར་ཧཱུྃ། བླ་མ་ཡི་དམ་མཁའ་འགྲོ་གསུམ་ལ་ཕྱག་འཚལ་ལོ་གསུངས་རེད། ད་འདི་རྩ་བ་གསུམ་ཟེར་རེད། རྩ་བ་གསུམ་འདི་ལ་བླ་མ་ཡི་དམ་མཁའ་འགྲོ་ཟེར་མཁན་དེ་ལ་དེ་ནས་རྩ་བ་གསུམ་ཟེར་རེད། གསུམ་ལ་དེ་ནས་ཕྱག་འཚལ་ལོ་གསུངས། ད་མཛད་པ་པོ་ཁོང་གིས་དེ་ནས་ཕྱག་འཚལ་བ་ཡིན་གསུངས་རེད། དེ་ནས་བདག་སྐྱེ་མེད་ཡེ་ཤེས་མཚོ་ཨ་ལས་དེ་ཡེ་ཤེས་མཚོ་རྒྱལ་རེད། བདག་སྐྱེ་མེད་ཡེ་ཤེས་མཚོ་རྒྱལ་གྱིས་ཕྱི་ནང་གསང་བའི་མཎྜལ་རྒྱ་ཆེན་པོ་ཕུལ་ནས་ཞུས་པ་གསུངས་རེད། ད་གཏེར་སྟོན་མཁན་འདི་ཀརྨ་གླིང་པ་རེད་དེ། ད་འདི་དེ་ནས་ཞུ་མཁན་འདི་སུ་རེད་ཟེར་ན་ཡེ་ཤེས་མཚོ་རྒྱལ། གསུང་མཁན་འདི་སུ་རེད་ཟེར་ཕན་ཆོད་དེ་ནས་ཁོ་ར་པ་ར་ང་རང་ཚོ་ཡིན་ན་དེ་གུ་རུ་རིན་པོ་ཆེ་གིས་དེ་ནས་འོ་རང་དེ་ནས་དྲི་བ་དྲིས་ལན་གྱི་ཕར་དྲིས་ཚུར་གསུངས་དེ་དྲི་བ་དྲིས་ལན་གྱི་ཚུལ་དུ་དེ་ནས་གསུངས་པ་ཡིན་དུས་གང་ལ་དེ་ཡེ་ཤེས་མཚོ་རྒྱལ་ཟེར་གསུངས་རེད། སྐྱེ་མེད་ཡེ་ཤེས་མཚོ་རྒྱལ་གྱིས་ཕྱི་ནང་གསང་བའི་མཎྜལ་ཟེར། ཕྱི་ཡི་མཎྜལ་དང་ནང་གི་མཎྜལ་དང་གསང་བའི་མཎྜལ། ད་ཕྱི་ཡི་མཎྜལ་ཟེར་དུས་གང་ལ་ང་རང་ཚོ་དེ་ནས་ཁོ་ར་པ་ར་འདི་ཚོ་རེད། གསེར་དངུལ་ཟངས་ལྕགས་ལ་སོགས་པ་རི་རེ་བ་དེ་འདྲ་རེད། ཨོ་ཡ། དེ་ནས་ནང་གི་དེ་ནས་ཁོ་ར་པ་ར་མཎྜལ་ཟེར་དུས་གང་རང་གི་ལུས་རེད། གསང་བའི་གི་མཎྜལ་ཟེར་དུས་གང་ལ་དེ་ནས་རང་གསང་བ་རིག་པའི་མཎྜལ་ལ་སོགས་པའི་གི་སྒོ་ནས་དེ་ནས་མཎྜལ་ཟེར་དེ་ནས་རྒྱ་ཆེན་པོ་ཕུལ་ནས་ཞུས་པ་སོགས། ཀྱེ་ཟེར། ད་ཀྱེ་ཟེར་ན་འབོད་པའི་དོན་རེད། སློབ་དཔོན་པདྨ་འབྱུང་གནས་ལགས་ཟེར་གུ་རུ་རིན་པོ་ཆེ་ལ་ཡ་ར་ཕུལ་ནས། བདག་ཅག་བོད་ཀྱི་སེམས་ཅན་ཐམས་ཅད་ལ་ཚེ་འདི་དང་ཕྱི་མའི་དོན་རྒྱ་ཆེན་པོ་མཛད་པ་ཤིན་ཏུ་བཀའ་དྲིན་ཆེ་བས་གསུངས། བཀའ་དྲིན་ནི་ཉིད་ལས་ཆེ་བ་སྔར་ཡང་མ་བྱོན་གསུངས་རེད། འོ་ད་དེ་ཡིན་དུས་གང་ལ་བདག་ཅག་བོད་ཀྱི་མིང་ཟེར། ང་རང་ཚོ་ཐམས་ཅད་ད་ནེ་པ་ལི་གི་མི་སེར་རེད་དེ་མི་རིགས་བོད་ཀྱི་མི་རིགས་རེད། ད་ཡིན་ན་ཡང་དེ་ད་ས་མཚམས་ཟེར་མཁན་དེ་ཧ་གོ་རྒྱུ་དེ་དུས་ཕར་སོང་དེ་དུས་ཚུར་འགྲོ། སྔོན་མ་བར་སྐབས་ཀྱང་ང་ཚོ་ནེ་པ་ལི་གི་དམག་བརྒྱབ་ནས་ཛང་ག་བྷ་དུར་གི་ཐོག་ལ་ཡིན་ན་གཅིག་དམག་བརྒྱབ་ནས་ས་ཡི་སྤུ་རང་སྟག་ལ་སྐོར་མ་འཇིག་ཅིག་ནེ་པ་ལི་ཚུར་བསྡུས་རེད་ཟེར་གི་བར་དེ་འདྲའི་སྐད་ཆ་ཡང་བྱུང་། ཡང་ཁ་ཅིག་བཤད་འོང་དུས་གང་ལ་འདི་གང་འཛམ་བུ་གླིང་གི་གསུམ་ཆ་གཉིས་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་འོག་ལ་ཡིན་ལ། ད་དེ་འདྲའི་འོག་ལ་ཡིན་རྩིས་བཏང་གི་ཡིན་ན་ནེ་པ་ལི་ཐམས་ཅད་རྒྱ་གར་གི་ནེ་པ་ལི་དང་འདི་འབྲུག་འབྲས་ལྗོངས་ཨོ་དེ་ཚོ་ཐམས་ཅད་ཡང་ད་ལྟ་ང་རང་ཚོ་རྒྱལ་ཁབ་སོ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 ་རེད། དེའི་དུས་ལ་དེ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་མངའ་འོག་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་ཐམས་ཅད་བསམ་བློ་བཏང་གི་ཡིན་ན་ལོ་སྟོང་ཕྲག་མང་པོ་ཞིག་སྔོན་ལ་འདི་འོམ་ལོ་རོང་ང་རང་ཚོ་མི་མང་དུ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་བ་ཅིག་དཔེར་ན་དེ་ནས་གུ་རུ་རིན་པོ་ཆེ་དེ་ནས་ཀར་རི་གླིང་ལ་ཕེབས། ཨོ་དེ་ནང་བཞིན་གཅིག་གིས་དེ་ནས་ང་རང་ཚོ་གི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཕེབས་ཡོད་རེད། གུ་རུ་རིན་པོ་ཆེ་ཕེབས་ཡོད་རེད། མི་ལ་རས་པ་ཕེབས་ནས་ཚུར་དེ་ནས་རི་གླིང་ཚོ་དེ་འདྲ་བཞུགས་པའི་ལོ་རྒྱུས་ཡོད་རེད། ད་དེ་འདྲ་བསམ་བློ་བཏང་ན་ལོ་ངོ་སྟོང་ཕྲག་ལྷག་གི་སྔོན་ལ་ང་རང་ཚོ་བོད་འོམ་ལོ་རོང་གི་མི་རིགས་དང་མི་མང་ཐམས་ཅད་བསྡད་བསྡད་ཡོད་རེད། ད་དེ་ཚོ་ལ་རྩིས་བཏང་ན་ད་སྐབས་རེ་ང་རང་ཚོ་ཐམས་ཅད་བོད་ཀྱི་མི་མང་རེད། སྐབས་རེ་ད་ནེ་པ་ལི་གི་མི་སེར་རེད། ད་དེ་འདྲ་རེད་བསྡད་ཡོད་རེད། མ་རྩ་ཁོ་རང་ནས་རྒྱ་གར་ཁོ་རང་བསམ་བློ་བཏང་གི་ཡིན་ན་རྒྱལ་པོ་ཨ་ཤོ་ཀ་གི་དུས་སུ་སི་རི་ལང་ཀ་པ་ཀི་སི་ཐན་ཨིན་ཌོ་ནེ་ཤི་ཡ་ཡི་ཚུན་ཆོད་ཅིག་ནས་རྒྱ་གར་གྱི་མངའ་འོག་རེད་བསྡད་ཡོད་རེད། དེ་ཡིན་དུས་ད་དེའི་རྗེས་ལ་ཡང་རྒྱལ་ཁབ་མ་འགྲོ་ད་དེང་སང་རྒྱལ་ཁབ་དེ་ཚོ་ཐམས་ཅད་ཀར་ཅི་རེད། རྒྱལ་ཁབ་15་རེད་བསྡད་ཡོད་རེད། ཨོ་ད་དེ་ཡིན་དུས་གང་ལ་ད་ཅིག་དེ་ནས་མཐའ་གཅིག་ཏུ་རྒྱལ་ཁབ་ཟེར་ངེས་པ་ཆེན་པོ་ཅིག་ཡོད་མ་རེད། དཔོན་པོ་རེ་རེ་གི་མངའ་ཐང་རེ་ཡོད་དུས་ཀ་རྒྱལ་ཁབ་ཆེ་ཆུང་ཆོད་འགྲོ་བ་རེད། དེ་ཡིན་དུས་གང་ལ་བོད་ཀྱི་སྔོན་མ་རྒྱལ་པོ་སོ་སྲུང་རྒྱལ་པོ་དཔོན་པོའི་རྒྱལ་ཁབ་བྱས་པ་རེད། དེའི་རྗེས་ལ་རྒྱལ་པོ་དེ་ནི་གླང་དར་མ་སྐྱེས་བོད་རྒྱལ་པོ་ཐམས་ཅད་འཐོར། ད་ག་ཏོག་གི་དེ་འདྲ་འུམ་ལ་ཇི་ལ་རེ་རེ་ཟེར་རྒྱལ་པོ་རེ་རེ་བྱས་བསྡད་པ་རེད། དེ་ཡིན་དུས་གང་ལ་ད་དེ་འདྲ་ཐེ་ཚོམ་ནས་ད་ཡིན་ན་ཡང་ང་ཚོ་བོད་ཟེར་མཁན་ཅི་རེད་ཟེར་ན་སྐད་རིགས་དེ་དང་མི་རིགས་དེ་གི་བོད་ཡིན་ཟེར་བ་རེད། དེ་ཡིན་དུས་གང་ལ་ང་རང་ཚོ་མི་རིགས་ཀྱི་སྒོ་ནས་བོད་རེད་ལ། ཆོས་ལུགས་ཀྱི་སྒོ་ནས་དེ་ནི་ང་ཚོ་ནང་པ་རེད། སྐད་རིགས་ཀྱི་སྒོ་ནས་བོད་ཡིན་དུས་གང་ད་བོད་ཀྱི་མི་མང་ལ་གསུངས་རེད། ཚེ་འདི་དང་ཕྱི་མའི་དོན་རྒྱ་ཆེན་པོ་མཛད་པ་ཤིན་ཏུ་བཀའ་དྲིན་ཉིད་ལས་ཆེ་བ། ད་གུ་རུ་རིན་པོ་ཆེ་དེ་བོད་ལ་མ་བྱོན་ཡིན་ན་བོད་ལ་ཆོས་དར་གི་མ་རེད། བོད་ཐམས་ཅད་དེ་བོན་གྱི་སྔས་མ་ཁེངས་བསྡད་པ་རེད། བོན་རེད་བསྡད་པ་རེད། དེ་ནི་བོན་ཟེར་མཁན་དེ་ང་རང་ཚོ་བོད་པ་གི་ཆོས་ད་རེད། བོད་ཀྱི་རིག་གཞུང་གི་ཆོས་རེད། དེ་ཡིན་ན་ཡང་ཆོས་ལོག་རེད། ཆོས་ཡང་དག་པ་མ་རེད། འོ་ཡ། དཀོན་མཆོག་གསུམ་ལ་རྒྱབ་གཏད་དགོས་པ་རེད། དེ་ཡིན་དུས་སྒང་ལ་ད་ནི་ཁོ་དམར་མཆོད་བྱེད་དགོས་པ་རེད། བོད་དེ་ནི་གདོང་དམར་སྤྲེའུ་ཅན་ཟེར་ཡོད་དུས་སྒང་ལ་དེ་ནི་ཁོ་ར་པའི་ཞེ་སྡང་ང་རྒྱལ་ཆེན་པོ། འོ་ཤ་ཁྲག་ལ་དེ་ནི་ཁོ་ར་སྤྱོད་མཁན། དེ་ནི་ཁོ་ར་པ་བསད་རྒྱུ་དང་གཏུབ་རྒྱུ་ལ་དགའ་བོ། འོ་ད་དེ་ལྟ་བུ་ཅིག་གི་དེ་ནི་ཆོས་ཡང་དེ་ནི་ཁོ་ར་བོན་གྱི་ཆོས་ལ་སོགས་པ་དེ་ལྟ་བུ་ཅིག་དེ་ནི་གུ་རུ་རིན་པོ་ཆེ་དང་གཙོ་བོ་དེ་ནི་ཁོ་ར་གུ་རུ་རིན་པོ་ཆེ་དེ་ནི་མཁན་ཆེན་བོ་དྷི་ས་ཏྭ། འོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གསུམ་གྱི་བཀའ་དྲིན་ལ་བརྟེན་ནས་དེ་ནི་བོད་ལ་བསམ་གྱིས་མི་ཁྱབ་པའི་བསྟན་པ་རྒྱ་ཆེན་པོ་དར། དེ་ཡང་དེ་ནི་གུ་རུ་རིན་པོ་ཆེ་གི་གཙོ་བོ་བཀའ་དྲིན་གྱིས་བོད་ཀྱི་དེ་ནི་མ་ས་དམ་གསུམ། བོད་ཀྱི་དེ་ནི་ཁོ་ར་པར་ལྷ་འདྲེ་སྡེ་བརྒྱད། འོ་དེ་ནང་བཞིན་ཅིག་གི་དེ་ནི་ཁོ་ར་བརྟན་མ་12་ལ་སོགས་པ་དམ་ལ་བཏགས་ནས་དེ་བོད་ལ་ཆོས་དེ་ཉི་མ་ཤར་མཁན་འདྲ་བོ་ཞིག་མཛད་པ་རེད། དེའི་དེ་ནི་ང་རང་ཚོ་བསམ་བློ་བཏང་གི་ཡིན་ན་རྒྱ་གར་གུ་རུ་རིན་པོ་ཆེ་སྔོན་ལ་དེ་ནི་ཁོ་ར་བོད་ལ་བྱོན་པའི་གནས་སྐབས་ནང་བཞིན་ཆོས་ཅིག་རྒྱ་གར་ལ་ཡང་ཧ་ལམ་དར་ཨེ་ཡོད་ན་ཟེར་གྱིན་ངེད་ཚོ་ལབ་ཡོད་མ་རེད། དེ་ནི་ཁོ་ར་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་འདྲ་གསུངས་པ་རེད། དེ་ཡིན་དུས་སྒང་ལ་ད་ཉིད་ལས་བཀའ་དྲིན་ཆེ་བ་སྔར་ཡང་མ་བྱོན་གསུངས་རེད། ཕྱིས་ཀྱང་མི་འབྱོན་པས་ཟེར། གུ་རུ་རིན་པོ་ཆེ་ནང་བཞིན་བཀའ་དྲིན་ཆེན་པོ་ཅིག་བོད་ལ་དེ་ནི་སྔར་ཡང་བྱོན་མ་མྱོང་རེད། ཕྱིས་སུ་ཡང་འདི་ནང་བཞིན་བྱོན་གྱི་མ་རེད་གསུངས་རེད། དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། ནངས་རེ་དགོང་རེ་བོད་ཀྱི་དོན་ལ། ཉི་སྤྲིན་ཆར་ཆུ་ལྡང་ལ་ཕྱིར་སྡོད་ཅིག་ཡར་ངོའི་ཚེས་10་དུས་སུ་དངོས། འགྲོ་དོན་གཏེར་ཆེན་མཛད་པའི་ཐུགས་རྗེ་ཅན་ཟེར་ང་རང་ལབ་དགོས་རེད། གུ་རུ་རིན་པོ་ཆེ་ནང་བཞིན་ཐུགས་རྗེ་ཅན་པོ་ཅིག་མ་རྩ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དེ་གུ་རུ་རིན་པོ་ཆེ་རེད། རེད་དེ་ཡིན་དེ་བཀའ་དྲིན་དེ་གུ་རུ་རིན་པོ་ཆེ་ནང་བཞིན་བཀའ་དྲིན་ཆེ་ཡ་མེད་རེད། ད་དེང་སང་རྙིང་མ་དང་དེ་ཚོ་གིས་ད་གུ་རུ་རིན་པོ་ཆེ་སྐུ་ལོས་བཞེངས། གུ་རུ་རིན་པོ་ཆེ་གི་ཟངས་མདོག་དཔལ་རི་ལོས་བཞེངས། ད་དགེ་ལུགས་ཚོ་གིས་དེ་ནི་ཁོ་ར་པར་གུ་རུ་རིན་པོ་ཆེ་སྐུ་བཞེངས་ཡོད་ས་འདུག་བ། ཁ་སང་ལ་དྭགས་ལ་ཡ་གི་ག་བ་ས་གཅིག་གཅིག་ས་ཆ་གཅིག་ལ་ད་འདི་ལ་དྭགས་ཆོས་དབྱིངས་ཀྱིས་ཤེས་ཀྱི་རེད། ས་ཆ་གཅིག་ལ་དེ་ནི་ཁོ་ར་ཟངས་མདོག་དཔལ་རི་བཞེངས་འདུག་ཟེར། ད་དེ་བཞེངས་མཁན་ཚོ་ཇི་ལྟར་ལ་དྭགས་ཀྱི་མི་མང་ཡིན་གྱི་རེད་དེ། དགེ་ལུགས་ཀྱི་དགོན་པ་ཚོ་གིས་བཞེངས་ཏེ་རྒྱལ་བ་རིན་པོ་ཆེ་ཕེབས་རབ་གནས་གནང་བྱས་འདུག་དེ་ཡིན་དུས་དངོས་གནས་གོ་དགོས་པ་རེད། གུ་རུ་རིན་པོ་ཆེ་ལ་བཀའ་དྲིན་དེ་མ་ཤེས་ཏེ་བོད་དེ་ད་ལྟ་མཐའ་ལ་འདིར་ཐུག་རྒྱུ་དེ་གུ་རུ་རིན་པོ་ཆེ་ལ་དྲིན་ལན་ལོག་འཇལ་གྱི་སྒོ་ནས་ང་རང་ཚོ་དེ་འདྲ་ཆགས་པ་རེད། སྔོན་གུ་རུ་རིན་པོ་ཆེ་གི་ལུང་བསྟན་ནང་ལ་ད་མ་འོངས་པ་ལ་དེ་ནས་བོད་ལ་དེ་འདྲ་བསྟན་པ་ངན་པ་ཁོ་རང་ཚོ་དུས་ངན་པ་ཤར་གྱི་ཡོད། དེའི་དུས་སུ་དེ་ནས་ཁོ་རང་གུ་རུ་རིན་པོ་ཆེའི་སྐུ་བཞེངས། གུ་རུ་རིན་པོ་ཆེ་གི་བཛྲ་གུ་རུ་དྲངས། དེ་འདྲ་བྱེད་མཁན་ནི་བོད་ཀྱི་དེ་ནས་ད་མཐའ་མཇུག་གི་དེ་ནས་བསྐལ་བ་ངན་པ་དེ་ཟློག་ཐབས་ཡོད་ཚུལ་མང་པོ་གསུངས་པ་རེད། དེ་བོད་པ་གི་མི་གིས་ཙང་སྒྲུབ་རོགས་མ་བྱས་རེད། དེ་མ་བྱས་དུས་སྒང་ལ་ད་བོད་དེ་མཐའ་ངན་པ་དེ་འདྲ་ཞིག་ཐུག་བསྡད་པ་རེད། འོ་དེ་ཡིན་དུས་སྒང་ལ་བསམ་བློ་བཏང་དང་། དེ་ཡིན་དུས། ད་དེང་སང་གི་མི་ཐམས་ཅད་ཁྱི་ཕྲུག་མིག་བད་ཀན་ནང་བཞིན་ཅིག་མིག་བད་ནས་ཐམས་ཅད་ད་ཅིག་གུ་རུ་རིན་པོ་ཆེ་ལ་ཏོག་ཙམ་དད་པ་བྱེད་དགོས། ད་ང་ཚོ་ནི་ཅིག་དེ་རིང་སང་ཉིན་གྱི་ཁ་གསར་ནང་ལྕེ་གསར་ཅང་མ་རེད། ང་རང་སྔར་ནས་གུ་རུ་རིན་པོ་ཆེ་ལ་དད་པ་བྱེད་མཁན་ཚོ་ཏག་ཏག་རེད་དེ། སྔར་དད་པ་གུ་རུ་རིན་པོ་ཆེ་ལ་ཁ་བཏང་མཁན་ཚོ་ཡང་ད་དེང་སང་གུ་རུ་རིན་པོ་ཆེ་ལ་དད་པ་བྱེད་དགོས་པ་རེད། དེ་འདི་དེ་བྱེད་དགོས་པ་འདྲ་ཅིག་རེད་དེ་རེད། གུ་རུ་རིན་པོ་ཆེ་གིས་དེ་ནས་ཁོ་ར་ཕར་ལ་དད་པ་མ་བྱས་པ་ཚོ་དེ་ནས་བོད་ཀྱི་དེ་ནས་ཁོ་ར་བདེ་སྐྱིད་ཅིག་འོང་ཐབས་དཀའ་བ་དཀའ་ལས་ཁག་པོ་རེད་དེ་རེད། དེ་ཡིན་དུས་ཀྱི་བཀའ་དྲིན་ཉིད་ལས་ཆེ་བ་སྔར་ཡང་མ་བྱོན། ཕྱིས་ཀྱང་མི་འབྱོན་པས། ཉིད་ཀྱི་སྒྲུབ་པ་སྙིང་ཁུ་ལྟ་བུ་སྣང་བ་ཡིས་ཟེར། ད་གུ་རུ་རིན་པོ་ཆེའི་ལྟ་བ་དང་སྒོམ་པ་དེ་ནང་བཞིན་གཅིག་གི་གུ་རུ་རིན་པོ་ཆེ་གི་སྒྲུབ་ཐབས་བསམ་གྱིས་མི་ཁྱབ་པ་མང་པོ་དེ་ནས་བོད་ཀྱི་དེ་ནས་ཁོ་ར་ཕར་རི་བྲག་གླིང་ཐམས་ཅད་ལ་གུ་རུ་རིན་པོ་ཆེ་གིས་མ་ཕེབས་པ་མེད་སོང་རེད། བོད་ཀྱི་ས་ཆ་གཅིག་ལ་གུ་རུ་རིན་པོ་ཆེ་རྟ་ཡི་རྨིག་པ་ཙམ་ཟེར་བ་རྟ་ཡི་གི་རྐང་རྗེས་ཙམ་གཅིག་དེ་ནས་མ་ལུས་པ་བོད་ཀྱི་ས་ཆ་ཐམས་ཅད་གུ་རུ་རིན་པོ་ཆེ་ཕེབས་ནས་བྱིན་གྱིས་བརླབས་ཚར། འོ་ས་ཆ་དེ་ལྷག་པར་དུ་ང་རང་ཚོ་འདི་གངས་རིན་པོ་ཆེ་དཀོན་མཆོག་གུ་རུ་རིན་པོ་ཆེ་ཕེབས་ནས། དེ་ནས་བྱེའུ་དང་དེ་ཚོ་སྐོར་ལ་དཔེ་མེད་ཀྱི་གུ་རུ་རིན་པོ་ཆེའི་སྒྲུབ་གནས་མང་པོ་ཞིག་ད་ང་རང་ཚོ་འདི་རུ་ལྟོས་དང་ཡང་འདི་ཚོ་ལ་ལྟོས་ན་གུ་རུ་རིན་པོ་ཆེ་གི་སྒྲུབ་གནས་དེ་འདྲ་མང་པོ་ཡོད་རེད། དེ་ཁ་སང་ང་རང་ཚོ་དབྱངས་ཐང་རིན་པོ་ཆེ་འདི་རུ་ཕེབས་ནས་དབྱངས་ཐང་རིན་པོ་ཆེ་དེ་འདྲ་གསུང་གི་འདུག་ཨ། ཨོ་ཁྱེད་ཚོ་འོམ་ལོ་དེ་གནས་རེད་འདུག་གསུངས་འདུག་ད་དེ་བསམ་བློ་ཡག་པོ་བཏང་ན་དངོས་གནས་གནས་རེད་འདུག་ང་རང་ཚོ་གནས་ཡིན་བསམ་བློ་མ་ཡི་འོག་སོང་ན་རི་གླིང་ཡོད་རེད། ཡ་གི་ཐོད་ལ་སོང་ན་གངས་རིན་པོ་ཆེ་ཡོད་རེད། ད་དེ་ཨར་ཀ་ཅིག་ལ་ང་རང་ཚོ་གནས་དེ་རེད། ང་ཚོ་གནས་མེད་ན་གང་རེད། དངོས་གནས་ཀྱི་གནས་རེད། ཨོ་དེ་ཡིན་དུས་གང་ད་དེ་ཡང་དེ་གནས་ཚོ་བྱིན་གྱིས་བརླབས་མཁན་དེ་གནས་དེ་གང་རེད་ཟེར་སྔར་བླ་མ་རྩ་ཆེ་བོ་ཅིག་གི་ས་ལ་མར་ཕར་བྱིན་གྱིས་བརླབས། ད་ད་ལྟ་ང་རང་དེ་གནས་ཚུར་བྱིན་རླབས་ཞུ་དགོས་པ་རེད། དེ་ཡིན་དུས་གང་རྒྱུ་མཚན་དེ་རེད་བ། གཞན་ས་དང་རྡོ་ལ་བཅས་བྱིན་རླབས་བྱ་འོ་མ་རེད་དེ། སྔར་དེ་གུ་རུ་རིན་པོ་ཆེ་ལ་སོགས་པ་དང་དེ་ནས་སྐྱེས་ཆེན་དམ་པ་དང་རྗེ་བཙུན་མི་ལ་ལ་སོགས་པ་དང་དེ་ཚོ་ཕེབས་ནས་ཕར་བྱིན་གྱིས་བརླབས། ས་ལ་བྱིན་གྱིས་བརླབས། ད་དེང་སང་ང་རང་ཚོ་དུ་རུ་སོང་ན་མ་ཎི་བཛྲ་གུ་རུ་བཏོན་ན་འགྱུར་བྱ། སྨོན་ལམ་བཏབ་ན་སྨོན་ལམ་ཐེབས་པ། དེ་རྒྱུ་མཚན་གང་རེད་ཟེར་ན་ད་གནས་ཀྱི་གང་ཟག་ལ་བྱིན་གྱིས་བརླབས་རེད། སྔས་མ་གང་ཟག་གི་གནས་ལ་བྱིན་གྱིས་བརླབས། ད་གང་ཟག་གི་གནས་ལ་བྱིན། གང་ཟག་གི་དེ་གནས་ཀྱི་གང་ཟག་ལ་བྱིན་གྱིས་བརླབས་པ། དེ་ཡིན་དུས་དེ་གུ་རུ་རིན་པོ་ཆེ་བཀའ་དྲིན་ཆེན་པོ་དེ་འདྲ་བའི་དེ་ནི་ས་ཕྱོགས་ཐམས་ཅད་ལ་དེ་ནི་གུ་རུ་རིན་པོ་ཆེ་ཞབས་ཀྱིས་མ་བཅགས་པ་མེད་པ་དེ་འདྲ་རེད། དེ་ཡིན་དུས་གང་ལ་སྒྲུབ་པ་ཉིང་ཁུ་ལྟ་བུ་སྣང་བ་ཡིས། བདག་སྐྱེ་མེད་ཡིན་ཀྱང་ཐེ་ཚོམ་མེད་དེ་གསུངས། ད་གུ་རུ་རིན་པོ་ཆེ་ལྟ་སྒོམ་ལྟ་བ་དང་སྒོམ་པ་སྤྱོད་པ་ལ་སོགས་པའི་ཟབ་པོ་དེ་ནི་གསུང་སྐྱོང་ལ་དེ་ནི་ཡེ་ཤེས་མཚོ་རྒྱལ་ཁོང་རྩ་ནས་ཐེ་ཚོམ་མེད་གསུངས་རེད། ཡིན་ན་ཡང་མ་འོངས་པའི་སེམས་ཅན་བློ་སྣ་མང་ཞིང་ཚེ་དམུ་རྒོད་ཆེ་བ་ཟེར། མ་འོངས་པའི་སེམས་ཅན་ལས་ཀ་མང་པོ་བྲེལ་བོ། ཨོ་དེ་ནས་སེམས་ཞེ་སྡང་ང་རྒྱལ་ཕྲག་དོག་ཆེན་པོ་དམུ་རྒོད་ཟེར་དེ་གང་ལ་སེམས་ལས་སུ་མ་རུང་བ་ཟེར། ཞེ་སྡང་ང་རྒྱལ་འདོད་ཆགས་ཆེན་པོ། ཨོ་ཡ་དེ་ལྟ་བུའི་གང་ཞིག་དམུ་རྒོད་ཆེ་བ། དམ་པའི་ཆོས་ལ་ལོག་པར་ལྟ་ཞིང་ཟེར། དེ་ནི་དཀོན་མཆོག་གསུམ་ལ་ཡང་ཡིད་ཆེས་མེད་མཁན། ལས་རྒྱུ་འབྲས་ལ་ཡིད་ཆེས་མེད་དེ་མཁན་དེ་འདྲ་ཡོད་རེད་གསུངས་རེད། རེད་རེད་བ། མདང་དང་དུས་ཚོད་ལ་ལས་རྒྱུ་འབྲས་ལ་ཡིད་ཆེས་ཆུང་དུ་ཆུང་དུ། དཀོན་མཆོག་གསུམ་ལ་དད་པ་ཆུང་དུ་ཆུང་དུ་འགྲོ་བ་རེད། ཁྱད་པར་གསང་སྔགས་བླ་མེད་ཀྱི་ཆོས་ལ་སྐུར་བ་འདེབས་སྤྱོད་དུ་འོང་བས། ད་གསང་སྔགས་ཀྱི་བླ་མེད་ཀྱི་ནང་ལ་ལྟ་བ་དང་སྒོམ་པ་སྤྱོད་པ་ཟེར་ཡོང་དུས་སྐབས་ལ། དེ་ནས་ཅིག་སྤྱོད་པ་ཚོའི་ནང་ལ་དེ་ནས་སྦྱོར་བ་དང་སྒྲོལ་བ་ལ་སོགས་པ་ལ་ད་དང་ཙང་ཁ་བཏང་མཁན་མང་པོ་ཡོད་རེད། ཐའེ་ཝན་ཚོ་ལ་ཁོ་ར་པ་མི་ཚོང་ལ་ཁ་བཏང་མཁན་ཁོ་ར་ཚོགས་པ་བཙུགས་བཞག་པ་རེད། དེ་ནང་བཞིན་ཅིག་གི་ད་དེ་འདྲ་ཡིན་དུས་གང་གསང་སྔགས་ཀྱི་ཆོས་ཟབ་མོ་ལ་ཁ་བཏང་མཁན་ཡང་དུས་སྙིགས་མ་དེ་འདྲ་མང་པོ་ཡོང་གི་རེད་གསུངས་རེད། ལྷག་པར་དུ་ཁ་ཤས་ཁ་ཤས་རྙིང་མའི་གི་ཆོས་དེ་བོན་པོ་གི་ཆོས་རེད་ཟེར་མཁན་དེ་འདྲ་ཡང་བྱུང་ཡོད་རེད། དེ་ཡིན་དུས་གང་ལ་ད་དུས་སྙིགས་མ་གི་དེ་འདྲ་ཡོང་གི་རེད། དེང་སང་དུས་སྡུག་པོ་ལ་ཨ་ཕ་མེད་མཁན་གྱི་ཕྲུ་གུ་ལ་ཉ་ལུ་ཟེར་གི་རེད་མ་གཏོགས་ཨ་ཕ་ལ་ཉ་ལུ་མི་ཟེར་རེད་བ། རེ་རེ་དེ་ནས་ཕྲུ་གུ་ཚོ་གི་ཨ་ཕ་ལ་ཉ་ལུ་ཟེར་གི་ཟེར། དེ་ནས་ཡིན་དུས་གང་ད་དུས་སྙིགས་མ་དེ་འདྲ་ཨ་ཕ་ཉ་ལུ་ཡིན་ན་ཁོ་ཉ་ནག་རེད་དེ་རེད་བ། ཉ་ལུ་གི་ཉ་ལུ་རེད་དེ་ཉ་ནག་རེད་དེ་རེད། དེ་ཅི་ཟེར་ཅིག་གི་གླིང་མའི་ཅིག་གི་སྤུ་གུ་དེ་གི་ཁོ་རང་ཨ་ཕ་དེ་ལ་ཉ་ལུ་ཟེར་ཟེར། ཨི་བི་དེ་གི་ཉ་ལུ་མ་འདང་ན་རང་ལུགས་འདང་ན་ཡིན་ན་ཅིག་ཟེར་ཟེར། དེ་ཟེར་གི་ན་དེ་ཕྲུ་གུ་གི་ཨ་ཕ་ལ་ཉ་ལུ་ཟེར་གྱི་ག་བ་རེད། ད་ཤི་ཨ་ཕ་ཁོ་རང་གི་ཁོ་ཨ་ཕ་མེད་ཟེར་ན་ཁོ་ལ་ཉ་ལུ་ཟེར་ན་འགྲིག་གི་རེད་མ་གཏོགས་གི་ཕྲུ་གུ་གི་ཨ་ཕ་ལ་ཉ་ལུ་ཟེར་ན་ད་དེ་ཕྲུ་གུ་ཁོ་རང་ཉ་ལུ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 ་རེད་དོ། ཉ་ནག་རེད་དོ། ད་དེ་དེང་སང་འདི་ནང་བཞིན་གུ་རུ་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་རེད། གུ་རུ་རིན་པོ་ཆེ་ཆོས་ལ་སྡུག་ཅག་རེད་ཟེར་མཁན་དེ་འདྲ་འོ་རེད། ད་དེང་སང་དུས་རྙིང་པ་ཨ་ཕ་ལ་ཉ་ལུ་ཟེར་མཁན་ཚོ་གི་དེ་གུ་རུ་རིན་པོ་ཆེ་ཆོས་ལ་ཆོས་ལོག་རེད་ཟེར་གྱི་རེད་བ། ཨོ་དེ་ཟེར་མཁན་ནང་བཞིན་གྱི་ད་དུས་སྙིགས་མ་དེ་ནང་ལ་གུ་རུ་རིན་པོ་ཆེ་ཆོས་ལ་ཁ་གཏད་མཁན་མང་པོ་ཡོང་གི་རེད་གསུངས། དུས་སྙིགས་མའི་གི་དབང་གིས། དེ་དུས་སེམས་ཅན་ཐམས་ཅད་ལ་ནད་མུག་མཚོན་གསུམ་དར་ཞིང་ཟེར། ད་ན་ཚ་མང་པོ། སྔར་ཧ་མ་གོ་ན་ཚ་མང་པོ། དེ་ནས་མཚོན་གྱི་འཁྲུག་པ་མང་པོ། གྲི་དང་མེ་མདའ་དེ་འདྲ་རྒྱག་རེད། ད་དེང་སང་ཨི་རག་ཨི་རན་ད་གང་ཟེར་ང་འདི་ཨབ་གྷ་ནི་སི་ཐན་ཚོ་ལ་ཁོ་རང་ཞག་དང་ཁོ་རང་འདི་པ་ཀི་སི་ཐན་ཚོ་ལ་སྒམ་ལུ་ཞིག་ཉོན་དང་། དེ་རིང་བམ་གཅིག་སྤར་ནས་གི་བོ་སི་ནང་ལ་མི་ད་15་བསད་བཞག་འདུག་ཁང་པ་ཞིག་འགྲམ་ལ་མི་100་བསད་བཞག་འདུག 50་བསད་བཞག་འདུག་ཞག་དང་བསད་བསད་ག་ཀྱང་རེད་བ། ད་ང་རང་ཚོ་དཀོན་མཆོག་གསུམ་བཀའ་དྲིན་གུ་རུ་རིན་པོ་ཆེ་བྱིན་རླབས་སྨོན་འགྲོས། ད་འདི་མ་འོངས་པ་འདི་ཟང་ང་ཟིང་ངེ་འདི་ཐག་ཆོད་ནས་ད་དེང་སང་བསད་རྒྱུ་བོར་རྒྱུ་མི་འདུག་མ་གཏོགས་གཞན་ན་ནིང་གཞན་ན་མི་10་བསད་བཞག་འདུག 15་བསད་བཞག་འདུག་དེ་དུས་དམག་མི་ལྔ་བསད་བཞག་འདུག་དེ་དུས་མ་འོངས་པ་འདི་50་བསད་བཞག་འདུག་དེ་དུས་དམག་མི་100་བསད་བཞག་འདུག་ཨོ་ད་དེ་འདྲ་ཁ་རྐྱང་ཅིག་སྐད་ཆ་ནང་ང་ཚོ་ལོ་ལྔ་པའི་ད་འོམ་ལོ་རང་ལ་ལྔ་དྲུག་ཅིག་འདུག་ག་བྱུང་རེད། དེ་མ་གཏོགས་འདུག་ག་རང་མ་ད་མ་ན་ལོ་14་15་དེ་འདྲ་བྱུང་སོང་། ཨོ་ད་དེ་ཚོ་ཐམས་ཅད་དུས་ངན་པའི་གི་འཁྲུག་པ་རེད། ད་འཁྲུག་པ་ཐག་ཆོད་ཀྱི་མི་འདུག་ད་དེ་ཡིན་དུས་གང་དེ་ནད་དང་ནད་ན་ཚ་སྡུག་ཅག་མུ་གེ་སྡུག་ཅག་ཟ་རྒྱུ་འཐུང་རྒྱུ་མེད། ད་དེ་འདྲ་གི་དེ་ནས་ན་ཚ་སྡུག་པོ་ཡོང་གི་ལ་མཚོན་གྱི་བསྐལ་པ་ཟེར། ད་དགྲ་འཁྲུག་པ་མང་པོ་དེ་འདྲ་གི་དེ་ནས་དར་བའི་གི་དར་ཞིང་། ཁྱད་པར་དུ་རྒྱ་བོད་ཧོར་གསུམ་དེ་ནས་ཁོ་ར་གྲོང་མི་ཡི་ཚང་ཞིག་པ་འདྲ་བ་བོད་འབངས་སྡུག་པའི་གི་དུས་ལ་བབ་ལབ་རེད། ད་དེ་བོད་ཐམས་ཅད་དེ་དེ་ནས་ཧོར་དང་། ཧོར་ཟེར་ནས་སོག་ཕྱོགས་རེད། དེ་ཕྱོགས་དང་དེ་ནས་ཁོ་ར་རྒྱ་དང་དེ་ཚོ་ཐམས་ཅད་འཁྲུག་པ་ཤོར་ནས། ད་བོད་དེ་རྒྱ་བོད་ཧོར་གསུམ་འཁྲུག་པ་ཤོར་ནས་དེ་བོད་རང་བཙན་ཤོར། ད་དཀའ་ངལ་མང་པོ་བྱུང་རེད་བ། འདི་ཚོ་འདི་བཛྲ་གུ་རུ་ཀརྨ་གླིང་པའི་ཆོས་འདི་བོད་དང་རྒྱ་མི་སྐད་ཆ་ཁོ་རང་མེད་རེད། ད་དེ་སྔར་སྔོན་མ་གི་ལུང་བསྟན་རེད་བ། འདི་ཚོ་དེ་དེ་ཡིན་དུས་གང་ད་བོད་རང་བཙན་ཤོར་ནས་ད་ལྟ་ལོ་50 59 60་ཙམ་མ་འགྲོ་བ་མ་རེད། འདི་ཀརྨ་གླིང་པ་བྱོན་ད་ལོ་200 300 400་ཙམ་འགྲོ་བ་གི་རེད། 400་ལྷག་འགྲོ་བ་རོ། དེ་ཡིན་དུས་དེ་དུས་གང་ལ་བོད་དང་རྒྱ་མི་གཉིས་འཁྲུག་འགྲོ་ཡི་དེ་སྐད་ཆ་ཁོ་རང་མེད་རེད། རྒྱ་མི་ག་བ་ཡོད་མེད་ཧ་གོ་གི་མ་རེད། ད་ལྟ་འདི་ཚོ་ནང་དུ་རྒྱ་བོད་ཧོར་གསུམ་གྱི་དམག་བྱུང་གི་རེད་ཟེར་གསུངས་ཡོད་དེ། ལུང་བསྟན་དེ་དུས་གང་སོང་། ད་འདི་ཚོ་ལ་བསམ་བློ་བཏང་མཁན་ནི་ང་ཚོ་དད་པ་བྱེད་དགོས་ས་མ་རེད་བས། བསམ་བློ་བཏང་། དེ་ནས་ག་རེ་བ་སྔར་སྔོན་མ་གི་ལོ་བརྒྱ་ཕྲག་མང་པོ་ཞིག་ང་ཚོ་སང་ཉིན་དགོང་དག་ཅི་བྱུང་ཧ་གོ་ཡོད་མ་རེད། དེ་རིང་དགོས་མེད་ཅི་ཡོང་ཧ་གོ་ཡོད་ཡ། ཁྱེད་དེ་རིང་དགོས་མེད་ལྟོ་ཆས་ཅི་ཟ་གི་རེད་དྲིས་དང་། ལྟོ་ཆས་དེ་མ་ཟས་རང་ཟས་ཅིག་ཁོ་ར་ཟས་ཡོད་རུང་བག་ཐུག་འཐུང་ཡོད་རུང་ཨ་ལུ་མོག་མོག་ཟས་ཡོད་རུང་ཅི་ཟ་ཅི་ཧ་གོ་ཡོད་མི་འདུག་དེ་འདྲ་ཅིག་སྔར་དེ་རིང་དགོས་མེད་ང་ཚོ་ཧ་མི་གོ་རེད། དེ་ཡིན་ན་འདི་ལོ་300 400་གི་སྔོན་ལ་འདི་ཚོ་གི་ལུང་བསྟན་ཟེར་ན་རྒྱ་བོད་ཧོར་གསུམ་ཐམས་ཅད་དེ་འདྲ་དམག་འཁྲུག་དེ་མ་སྡུག་པོ་ཡོང་གི་ཡོད་རེད་ཟེར་ཏེ་ལུང་བསྟན་ཚར། ད་འདི་ལུང་བསྟན་རེད་དེ། རྒྱ་བོད་ཧོར་གསུམ་གྲོང་མི་ཡི་ཚང་ཞིག་པ་འདྲ་བ་བོད་འབངས་སྡུག་པའི་དུས་ལ་བབ་ཟེར། དེ་རྣམས་བཅོས་པའི་གི་ཐབས་མང་དུ་གསུངས་ཤིང་ཟེར། ད་ཁོ་མང་པོ་གུ་རུ་རིན་པོ་ཆེ་གི་ཐབས་མང་པོ་གསུངས་འདུག་ཟེར། མ་འོངས་པའི་གི་གང་ཟག་རྣམས་སྒྲུབ་ལོང་མེད་པ་དང་ཟེར་ཏེ། ཆོས་སྒྲུབ་གི་མ་རེད་ལབ་རེད། ཅུང་ཟད་རེ་སྒྲུབ་པ་འདོད་པ་རྣམས། འདོད་པ་རྣམས་ཀྱང་བར་ཆད་དབང་ཆེ་བ་དང་། ཆོས་སྒྲུབ་མཁན་རྩ་ལ་ཚེ་ལ་བར་ཆད་ནད་ན་ཚ་ལ་སོགས་པའི་གི་བར་ཆད་མང་པོ་འོང་ཟེར། སེམས་ཅན་ཁ་མི་འཆམ་པ་དང་། ད་ཡུལ་མི་སེམས་ཅན་མི་འཆམ། ཡུལ་སྟེང་འོག་མི་འཆམ། ཡུལ་མི་ཁྱིམ་མཚེས་ནང་ལ་མི་འཆམ། འཁྲུག་པ་མང་པོ་ཡོད་རྩ་ནས་ཡག་པོ་མ་རེད་དེ། འདིར་གསུངས་འདུག་ལྟས་ངན་པའི་རྟགས་རེད། སྡེ་འཁྲུག་ནང་མི་བྱེད་པའི་ཆེད། བུད་མེད་ནག་པོ་སྟོང་ཁམས་གང་། མི་ནད་ཕྱུགས་ནད་སྣ་ཚོགས་གཏོང་ཟེར་དེ་གི་མ་མོ་འཁྲུག་པའི་རྒྱུ་གསུངས་འདུག་ཡུལ་ཡུལ་ནང་འཁྲུག་པ་ཤོར་དུས་དཔེ་སྡུག་ཅག་རེད། ཡུལ་སྟེང་འོག་ནང་ལ་འཁྲུག་པ་ཤོར། དཔེར་ན་ང་རང་འདྲ་ཟངས་རག་དང་ཁང་ཁུང་འཁྲུག་པ་ཤོར། ཡང་མཁར་དང་ཡུལ་དབང་འཁྲུག་པ་ཤོར་འདྲ་བོ་དང་། ལ་ཁ་དང་ཡག་པ་འཁྲུག་པ་ཤོར་འདྲ་བོ། དེ་ཚོ་རྩ་ནས་ཡག་པོ་མ་རེད། དེ་ཚོ་འཁྲུག་པ་མང་པོ་ཤོར་འོང་དུས་གང་དེ་ནི་ལྟས་ངན་པ་ཆགས་པ་རེད། ཡུལ་མི་མི་འཆམ་ཟེར་ལྟས་ངན་པའི་གི་རྟགས་དང་དེ་འདྲ་བྱུང་། དེ་ཕ་སར་བུ་ཡིས་མི་ཉན་དུས། ཨ་ཕ་ཁར་ཕྲུ་གུ་ཉན་དགོས་རེད། ད་དང་ཕྲུ་གུ་ཨ་ཕ་རྡུང་དགོས་རེད། དེ་ཅི་ཁ་ཁ་བ་ད་དུས་ངན་པ་མེད་ན་གང་ངན་པ་ད་དེ་འདྲ་རྩ་ནས་མི་སྤྲད་ཡོད་ས་རེད། དེ་འདྲ་གི་སྐོར་དུས་ངན་པ་ད་དེང་སང་ཨ་ཕ་གི་ཨ་མ་རྡུང་། ཨ་ཕ་གི་ཨ་མ་རྡུང་ན་འགྲིག་འདུག་དེ་སྤུ་གུ་གི་ཨ་ཕ་རྡུང་། བུ་མོ་གི་ཨ་མ་སྐྲ་འཐེན། ཨོ་ད་དེ་འདྲ་ཅིག་བར་དེ་ལྟ་བུའི་གི་དུས་ངན་པ་ཡིན་དུས་གང་དུས་ངན་ངན་པའི་གི་རྟགས་ཟེར་ནས་ད་དེ་འདྲ་ཟེར་རེད། དེ་ཡིན་དུས་གང་ལ་འདི། ཡུལ་མི་སྡེ་འཁྲུག་བར་ཆད་དབང་ཆེ་ཟེར། དེ་ན་ཅུང་ཟད་འདོད་པ་ནི་ཡང་བར་ཆད་དབང་ཆེ་བའི་གི་སེམས་ཅན་ཁ་མི་འཆམ་ཟེར། ད་ཡུལ་མི་སེམས་ཅན་ཁ་མི་འཆམ་མི་འགྲིག་པ་མང་པོ་དེ་ཚོ་ཐམས་ཅད་ལྟས་ངན་པ་རེད། ད་ང་རང་ཚོ་ཡིན་ན་ཡང་ཅིག་དགྲ་འཁྲུག་པ་ཡིན་ན་ཉུང་ཉུང་། ག་ཚོད་ཉུང་ཉུང་བསམ་བློ་བཏང་དགོས་རེད། ས་དང་ཞིང་ཁ་གི་དོན་དག་ལ་ཁ་མཆུ་ཆེ་བོ་རྒྱག་རྒྱུ་མེད་རེད། རྟག་པ་བརྟན་པ་ཅིག་ཡོད་མ་རེད། ང་རང་ཚོ་ཐམས་ཅད་མེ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 ད་ཐོག་ལ་འདི་ས་འདི་ཆུའི་དོན་ལ་འཁྲུག་པ་མང་པོ་བརྒྱབ་ཤི་ཚར། མདང་ད་རུས་པ་ཅིག་ཐལ་བ་ཅིག་མཐོང་གི་མེད་རེད། ད་དེ་གི་ས་ཁོ་དེ་རང་བསྡད་དེ་འདུག་དེ་འཁྲུག་པ་མང་པོ་བརྒྱབ་དེ་འདྲ་རེད་ཅེས་མ་ཅང་སྙིང་པོ་ཅང་ཡོད་མ་རེད། ཡ་ད་དེ་ཡིན་དུས་གང་ད་དེ་ཚོ་ཐམས་ཅད་དེ་ལོ་ཆུང་བ་ཚོ་ཤེས་གི་མ་རེད། དེ་ཆེ་བ་ཚོ་ཅུང་མ་ཤེས་ནས་ཆུང་བ་ཚོ་བསླབ་བྱ་བྱས་ན་ད་འདི་འདྲ་གཉེན་སྤུན་ག་ཀྱང་ནང་ལ་རང་རང་སོ་སོ་ཡང་གར་ཡོད་པ་ཡིན་ན་ཕར་སྤུན་ཀྱག་ཚུར་སྤུན་ཀྱག་ག་ཀྱང་རེད་དེ་རེད། ལ་ཁ་ཡག་པ་ཡིན་ན་ཕར་སྤུན་ཀྱག་ཚུར་སྤུན་ཀྱག་ཁོ་རང་ཨ་ཞང་དང་ཨ་བུ་དང་ཨ་ནེ་དང་ཁ་ཀྱང་རེད་དོ། དེ་ཚོའི་ནང་འཁྲུག་པ་རྒྱབ་ས་ཅིག་ན་ཆོས་བྱ་བ་མ་རེད། ཅུང་མོ་ཅུང་བ་བཟོད་པ་སྒོམ་ནས་བཟོད་པ་ཟེར་མཁན་དེ་དགོས་མ་ཤེས། བཟོད་པ་ཟེར་མཁན་རྡོག་རྡོག་ཅིག་ཐག་པ་རྒྱབ་ཁྲ་ཐག་ཆོད་རྒྱབ་ཁུར་རྒྱུ་བྱ་བ་མ་རེད་བ། དེ་ཡིན་དུས་བཟོད་པ་ཟེར་དུས་གང་གཞན་གྱི་སྡུག་པོ་ཅིག་ལོག་པར་སྡུག་པ་བྱེད་པ་དེ་ལ་ཅུང་མ་སེམས་དེ་བཟོད་སེམས་བྱས་ནས་ཆོས་ལ་བསམ་བློ་བཏང་སྤུན་ཀྱག་ལ་བསམ་བློ་བཏང་། དུས་སྔ་ཕྱི་ལ་བསམ་བློ་བཏང་དེ་འདྲ་བསྒུར་ན་དེ་བཟོད་པ་ཟེར་རེད། དེ་ཡིན་དུས་གང་ད་ང་རང་ཚོ་དུས་ངན་པའི་གི་ལྟས་ངན་པ་མང་པོ་མང་པོ་འཆར་དགོས་པ་རེད། ད་དེ་ཚོ་ཐམས་ཅད་འདི་འདིར་གསུང་སྐྱོག་དེ་ང་རང་ཚོ་ལ་སྦྱར་མཁན་ཡིན་ན་དེ་རེད། སེམས་ཅན་རྣམས་ཁ་མི་འཆམ། རྫས་དང་སྤྱོད་པ་མི་ཚང་ཟེར། དུས་ངན་དེ་འདྲ། ཁ་ཚུམ་སྡོད་ཨ། དུས་ངན་དེ་འདྲ་ཤིན་ཏུ་བཟློག་པར་དཀའ་བས་ཟེར། ད་དུས་ངན་པ་དེ་བཟློག་དཀའ་ལས་དཀའ་ལས་ཁག་པོ་རེད། དེ་འདྲ་བའི་གི་དུས་སུ་གུ་རུ་ཉིད་ཀྱི་སྒྲུབ་ཐབས་གུ་རུ་བཛྲ་གུ་རུ་ཁོ་ན་ལ་བརྟེན་ནས་ཕན། ད་མི་མང་པོ་ཅིག་དེ་འདྲ་མཚམས་ལ་བསྡད་ཅིག་ཞེ་པོ་ཅིག་བསྐྱེད་རིམ་དང་རྫོགས་རིམ་དང་རྩ་རླུང་དང་ཐིག་ལེ་དང་དེ་འདྲ་ལ་ཅིག་ཉམས་ལེན་ཆེ་བོ་ལྕོགས་ས་མི་འདུག་ལབ་རེད། ཡེ་ཤེས་མཚོ་རྒྱལ་གྱིས། ད་ང་ཚོ་དེ་ཁུལ་བདེ་བོ་ཅིག་ཉམས་ལེན་དུ་འབྲས་བུ་བཛྲ་གུ་རུ་གཅིག་གར་ཅིག་དྲངས་ན་ཕན་ཡོན་ཆེ་ལོས་ཡོད་རེད་ཟེར་ད་གུ་རུ་རིན་པོ་ཆེ་ལ་ཡར་ཞུས་ཡོད་རེད། ཕན་ཡོན་ཅི་ལྟ་བུ་ལགས་ཟེར། མ་འོངས་པའི་བློ་དམན་རྣམས་ཀྱི་དོན་དུ་གསུང་བར་ཞུ་ཞེས་ཞུས་སོ་ཟེར། ད་གུ་རུ་ཡེ་ཤེས་མཚོ་རྒྱལ་ཡར་བཞེངས་ནས་གསེར་དངུལ་ཟངས་ལྕགས་དང་མཎྜལ་ཡར་ཕུལ་ཏེ་གུ་རུ་རིན་པོ་ཆེ་ཕུལ་ན། ད་མ་འོངས་པའི་སེམས་ཅན་རྣམས་ཆོས་ཆེ་བོ་སྒྲུབ་ལོང་མི་འདུག་ཨོ་ཡ་བྲེལ་བ་མང་པོ་འདུག་དེ་བས་ཀྱང་ལ་དེ་ནས་བཛྲ་གུ་རུ་གཅིག་གར་ཅིག་དྲངས་ན་ཕན་ཡོན་ཅི་འདྲ་ཅིག་ཡོད་རེད་ཟེར་ཡར་ཡེ་ཤེས་མཚོ་རྒྱལ་གྱིས་ཡར་གུ་རུ་རིན་པོ་ཆེ་ལ་ཞུས་རེད། དེ་ནས་སློབ་དཔོན་ཆེན་པོས་ཀྱིས་བཀའ་སྩལ་བ། དེ་གུ་རུ་རིན་པོ་ཆེ་མ་སོང་། འོ་དད་ལྡན་བུ་མོ་ཁྱོད་ཀྱིས་ཞུས་པ་དེ་ཤིན་ཏུ་བདེན་ནོ། མ་འོངས་པ་དེ་འདྲ་བའི་དུས་ཚོད་ལ་སེམས་ཅན་ལ་གནས་སྐབས་དང་མཐར་ཐུག་ལ་ཕན་ཐོགས་ངེས་པ་ཡིན་ནོ་གསུངས་རེད། ཨོ་ཡ་ད་འདི་ཁྱོད་ཟེར་མཁན་བདེན་པ་རེད། མ་འོངས་པའི་དུས་ཚོད་དུ་མི་ཆོས་སྒྲུབ་ལོང་དེ་འདྲ་དཔེ་མི་གི་ཚེ་དང་སྒྲུབ་པ་ཉམས་མཁན་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ད་དེའི་དུས་ལ་དེ་བཛྲ་གུ་རུ་འདི་དྲངས་ན་དངོས་གནས་ཀྱི་གནས་སྐབས་དང་མཐར་ཐུག་ཐམས་ཅད་ལ་ཕན་པ་རྒྱ་ཆེན་པོ་ཡོད་རེད་ཟེར་ད་གུ་རུ་རིན་པོ་ཆེ་ཁོ་རང་གི་ཞལ་ནས་གསུངས་པ་རེད། མན་ངག་སྒྲུབ་ཐབས་དཔག་ཏུ་མེད་པའི་ས་གཏེར་ཆུ་གཏེར་བྲག་གཏེར་ནམ་མཁའི་གཏེར་ལ་སོགས་པ་མང་དུ་སྦས་ཏེ་དུས་ངན་གྱི་སྐབས་ལ་ལས་ངན་ལས་ཅན་རྣམས་ཀྱི་གི་ཐབས་རྟེན་འབྲེལ་འགྲིག་ཤིན་ཏུ་དཀའ་བ་ཟེར། ད་ཁོང་གིས་གཏེར་མང་པོ་སྦས་བཞག་ཡོད་ལ། ས་གཏེར་སྦས་བཞག་ཡོད། ཆུ་གཏེར་སྦས་བཞག་ཡོད། ད་ལྟ་བྲག་གཏེར་དང་ནམ་མཁའི་གི་གཏེར་ལ་སོགས་པ་མང་པོ་ཅིག་སྦས་བཞག་ཡོད་དེ། ད་དེ་ཚོ་གཏེར་སྟོན་བྱོན་རྒྱུ་དཀའ་ལས་ཁག་པོ། གལ་ཏེ་གཏེར་སྟོན་བྱོན་པ་ཡིན་ན་ཡང་གཏེར་བདག་ཆོས་བདག་ཨོ་ཡ་དེ་ནི་རྟེན་འབྲེལ། ཨོ་ཡ་དེ་ནི་གཏེར་སྟོན་རྣམས་ལ་དེ་ནི་སྐོར་པར་ང་རང་ཚོ་ཡིན་ན་མཁའ་འགྲོ། ཨོ་དེ་འདྲ་འཛོམས་དཔེ་དཀའ་ལས་ཁག་པོ་རེད་དོ། གཏེར་མང་པོ་ཅིག་གི་དེ་འདྲ་གི་དེ་ནི་གཏེར་སྟོན་འཆུག་ནས། ཨོ་ཡ་དེ་ནི་གཏེར་བདག་ཡག་པོ་མ་བྱུང་བ། དད་པ་ཡག་པོ་མེད་པ། ཡུལ་མི་ཁྱིམ་མཚེས་ཚོ་དེ་ནི་མི་ཚོ་དད་པ་མེད་པ་དང་། ཨོ་ཡ་དེ་འདྲ་གི་དེ་ནི་གཏེར་མང་པོ་ཅིག་གི་དེ་ནི་སྐོར་གཏེར་སྟོན་མི་ཐུབ་པ་དེ་འདྲ་ཆགས་འགྲོ་རེད་གསུངས་རེད། དུས་ངན་གྱི་སྐབས་ལ་ལས་ཅན་རྣམས་ཀྱི་ཐབས་རྟེན་འབྲེལ་འགྲིག་ཤིན་ཏུ་དཀའ་བ། སེམས་ཅན་གྱི་བསོད་ནམས་ཟད་པའི་གི་རྟགས་ཡིན་ནོ་ཟེར། ད་དེ་འདྲ་གི་གཏེར་སྟོན་དེ་འདྲ་བྱུང་ན་གཏེར་སྟོན་དགུང་ལོ་ཆུང་ཆུང་ནས་ཞིང་གཤེགས་འགྲོ་བ་ལ་སོགས་པ་དང་དེ་འདྲ་མི་འགྲིག་པ་དང་གཏེར་སྟོན་མ་ཐུབ་པ་ལ་སོགས་པ་དེ་འདྲ་ཡོང་གི་ཡོད་ལ། དེ་ཚོ་ཐམས་ཅད་སེམས་ཅན་བསོད་ནམས་མེད་པའི་གི་རྟགས་རེད་ཟེར། འོན་ཀྱང་དེ་འདྲ་བའི་དུས་ལ་བཛྲ་གུ་རུ་སྙིང་པོ་འདི་ཟེར། གནད་ཆེན་ཟེར། གནད་ཆེན། གནད་ཆེན། གནས་ཆེན་པོ་ཟེར་རེད། འདི་གནས་ཆེན་པོའམ་ཟེར་དགོན་སྡེ་ཆེན་པོ། ད་དེ་འདྲ་རེད། ལོ་རྒས་འགྲོ་ཡིན་ན་ལོ་རྒས་ཟེར་ན་དེ་འདྲ་རྒས་པོ་རང་མ་རེད་དེ། ད་དེ་འདྲ་ཡིན་ཏེ་ད་ཡི་གེ་མི་གཏོང་ཡི་གེ་ཆུང་ཆུང་ཚོ་དེ་ཡི་གེ་རྒྱབ་མདུན་གཉིས་ནོར་ནས། ད་རང་སང་པོ་ཞི་བའི་བར་སྐབས་བྱས་ན་དེ་ནི་ཁོ་ར་བར་གློག་ཞུ་པར་འདུག་ད་གོང་ཟེར་ད་ད་སང་ཆུང་མ་དྲག་དེ་ཡིན་དུས་གང་གནས་ཆེན་ཟེར་གནས་ཆེན་པོའམ་དགོན་སྡེ་དགོན་སྡེའམ་ཟེར་ད་བཛྲ་གུ་རུ་གྲགས་ས་དེ་གནས་ཆེན་པོ་ཟེར་འདོན་དགོས་ལབ་རེད། དགེ་བ་ཆེ་འོང་བ་ལབ་རེད། དེ་ནང་བཞིན་གྱི་དེ་ནི་དགོན་པ་ཆེན་པོ། ད་དགོན་པ་ཅིག་ང་རང་ཚོ་ཨོམ་ལོ་རང་འདི་མ་རེད། ད་དགོན་པ་ཆུང་ཆུང་རེད། ང་ཚོ་འདི་དགོན་པ་ཆེ་པོ་ཅིག་ག་མ་རེད་དེ། ད་ཡིན་ན་ཡང་ས་ཁུག་ལུང་ཁུག་གི་ཡང་དགོན་པ་ཆེ་པོ་ཡིན་ས་ག་ཚོད། ང་རང་ཚོ་ཨོམ་ལོ་རང་གི་ད་མར་དགོན་འདྲ་བོ་ནམ་མཁའ་ཁྱུང་རྫོང་འདི་ལྟ་བུ་ཅིག་དེ་ནི་དེ་ལ་རྟེན་རྩ་ཆེན་པོ་ཡོད་རེད། དེ་ན་བཀའ་འགྱུར་བསྟན་འགྱུར་བཞུགས་བསྡད་རེད། དེ་བླ་མ་འདི་ནས་གང་ལོ་གསུམ་ས་གསུམ་དེ་ནས་མང་པོ་བཞུགས་ཡོད། དགུང་ལོ་བགྲེས་པོ་མང་པོ་བཞུགས་བསྡད་ཡོད་རེད། དེ་ནས་ཐམས་ཅད་སྡེབ་གཅིག་ལ་དྲངས་པ་ཡིན་ན་དེ་འདི་ནང་བཞིན་གྱི་ཕན་ཡོན་ཆེན་པོ་ཡིན་དུས་གང་དེ་འདི་རུ་གསུངས་འདུག་བ། གནས་ཆེན་པོའམ་དགོན་སྡེའམ་ཟེར། རི་ཆེན་པོ་གི་རྩེའམ་ཟེར། ཆུ་བོ་ཆེན་པོ་གི་འགྲམ་དང་ལྷ་སྲིན་འབྱུང་པོ་དར་བའི་གི་ས་མགོ་ཟེར། ས་རྡོ་ལ་སོགས་པ་ལ་སྔགས་པ་དམ་ཚིག་དང་ལྡན་པ་ཟེར། ད་སྔགས་པ་ཡིན། གསང་སྔགས་ལ་སྔགས་པ་ཟེར་མཁན་དེ་མ་གཞི་ཅིག་སྐྲ་བསྡམས་ཙམ་ཅིག་དང་སྐྱེ་དམན་ཡོད་ཙམ་ཅིག་ལ་སྔགས་པ་ཟེར་མ་རེད། སྔགས་པ་ཟེར་མཁན་དེ་ཅི་རེད། བསྐྱེད་རིམ་དང་རྫོགས་རིམ་གྱི་སྟེང་དུ་ཡོད་པ་ལ་སྔགས་པ་ཟེར་རེད། སྔགས་པ་ཟེར་གྱི་དོན་དག་ཁོ་རང་དེ་དེ་ཟེར་རེད། དེ་ཡིན་དུས་གང་ལྟར་མདང་ན་ཡང་སྔགས་པ་ཟེར་མཁན་དེ་ཆང་འཐུང་སྐྱེ་དམན་ཡོད། དེ་ནི་དེ་འདྲ་ཅིག་དེ་ནི་ཡོད་ན་དེ་སྔགས་པ་ཡིན་ཟེར་རེད། དེ་ཡང་ཅིག་སྔགས་མོ་ཡིན་ཟེར་བ་ཅིག་སྐྲ་ཅིག་མར་ཆང་ཆང་བསྡམས། ཕྱུ་པ་རེ་ངོ་འཇལ་འཇལ་གོན་པ་ཅིག་དེ་སྔགས་མོ་ཆོས་གྲོགས་ཡིན་ཅིག་དེ་འདྲ་ཟེར་མ་རེད། སྔགས་པ་དང་སྔགས་མོ་ཟེར་མཁན་དེ་གང་ཟེར། བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་ཡོད་པ་ལ་སྔགས་པ་ཟེར། ད་དེ་ནས་སྔགས་པ་དེ་ཡང་དམ་ཚིག་དགོས་དགོས། དམ་ཚིག་མེད་ཕན་ཆོད་དེ་ནི་ཡག་པོ་མི་ཡོང་དུས་གང་ལ་སྔགས་པ་དམ་ཚིག་དང་ལྡན་པ་ཟེར། ད་ང་རང་ཚོ་ཐམས་ཅད་ཚང་འདུག་གནས་ནི་རྩ་ཆེན་པོ། དགོན་པ་ནི་ད་ང་རང་ཚོ་འོམ་ལོ་རོང་པགས་པའི་ཆེན་པོ་ཡིན་སོགས་པ་རེད། ད་འདིར་བཀའ་འགྱུར་བསྟན་འགྱུར་བཞུགས་བསྡད་པ་རེད། དེ་ནས་གྲྭ་བ་མང་པོ་བཞུགས་པ་རེད། ལོ་གསུམ་མཚམས་པ་མང་པོ་བཞུགས་བསྡད་པ་རེད། དེ་དེ་ནང་བཞིན་ཅིག་གི་བསྐྱེད་རྫོགས་ཡོད་མཁན་གདེང་ཡོད་མཁན་མང་པོ་ཡོད་པ་རེད། དེ་ནས་འདི་ནས་སྤྲུལ་སྐུ་དེ་འདྲ་བཞུགས་པ་རེད། ད་དེ་ཡིན་དུས་གང་ལ་དེ་བྱེད་དུས་གང་ལ་ད་ང་རང་ཚོ་དངོས་གནས་འདི་གསུང་ཡ་འདི་གུ་རུ་རིན་པོ་ཆེ་གི་ལུང་བསྟན་ནང་བཞིན་ཅིག་ང་རང་ཚོ་འགྲིག་འདུག་ད་གནས་རྩ་ཆེན་པོ་ཡིན་ས་རེད། ང་རང་ཚོ་གནས་དེ་ནས་ཐོས་ནས་གངས་རིན་པོ་ཆེ་བཞུགས་བསྡད་རེད། འོག་དེ་ནས་རི་གླིང་བཞུགས་བསྡད་རེད། ད་དེ་ནས་པ་ལ་ཞིང་འབུབས་ཀྱི་རེད་ཟེར་མ་གི་ནས་ང་རང་ཚོ་དེ་ཤང་ཀྲང་ཚོ་ལ་ཡང་གུ་རུ་རིན་པོ་ཆེ་གི་གནས་མང་པོ་རེད། ད་འདི་རུ་ཡང་གུ་རུ་རིན་པོ་ཆེ་ཞབས་རྗེས་རེད་ཟེར། གླིང་གེ་སར་རྒྱལ་པོ་གི་རྟ་བཏགས་ས་རེད། གླིང་གེ་སར་རྒྱལ་པོ་ཟེར་མཁན་དེ་རྒྱལ་པོ་ཅག་མ་རེད་པ། གུ་རུ་རིན་པོ་ཆེ་རྣམ་སྤྲུལ་རེད། ད་དེ་འདྲ་ཡིན་དུས་གང་དེ་སོང་ལ་དེ་ནི་ད་ང་ཚོ་ཡང་ཐང་རིན་པོ་ཆེ་གི་ཁ་སང་དེ་འོམ་ལོ་རོང་དེ་གནས་རེད་འདུག་གསུངས་འདུག་དངོས་གནས་ཀྱི་བོད་གང་ཟེར་ཟེར་ན་ཡེ་ཤེས་མཚོ་རྒྱལ་གྱི་སྒང་25ཡིན་ནི་གཅིག་ན། དེ་ཤེལ་མོ་སྒང་ཟེར་ཏེ་ང་ཚོ་འདི་གང་རི་གླིང་ཚོ་དེ་ཤེལ་མོ་སྒང་རེད། དེ་ཡིན་དུས་གང་དེ་ཚོ་གནས་རྩ་ཆེན་པོ། ད་གནས་ཡ་ཚང་དེ་ནི་མདོ་ལ་སོགས་པ་ལ་སྔགས་དང་སྔགས་པ་དམ་ཚིག་དང་ལྡན་པ། དགེ་འདུན་སྡོམ་ལྡན་ཟེར། ད་དགེ་འདུན་པ་དེ་ང་རང་ཚོ་དགེ་སློང་མང་པོ་བཞུགས་པ་རེད། ད་རུང་ད་ལོ་ང་ཚོ་འདིར་དགེ་སློང་ཞུགས་མཁན་ཟེར་མཁན་གྲྭ་བ་12་13འདུག་གང་མང་ཚོ་ཡག་པོ་རེད། ང་ཚོ་ཧ་མི་གོ་འདུག་མི་ཚེ་དཔེ་ཆ་མི་ཤེས་པའི་ཡོན་ཏན་མ་ཤེས་པའི་ཡིན་ན་མི་ཤེས། ལོག་ལྟ་ཡིན་ན་མ་ཤེས། ཨེའི་མགོ་ལ་ཅིག་མཚམས་བསྡད་བཞག་ན་ཅི་ཕན་ཐོགས་རེད། ཁོ་རང་ལོ་གསུམ་བསྡད་ན་ཁོ་རང་ལ་ཕན་གོ་འགྲོ། འདི་ཞབས་བརྟན་སྒྲུབ་མཁན་མི་འོག་ནས་སྐུ་རིམ་བྱེད་མཁན་རྒྱབ་བཤིག་བཏང་མཁན་དེ་ཕན་ཆད་དྲག་ཟེར་མཁན་འདྲ་བོ། ལོ་གསུམ་བསྡད་མཁན་ལ་རྩིས་ཐང་ཆེ་བོ་མེད་རེད། དེ་ཡིན་དུས་གང་ལོ་གསུམ་ཅིག་བསྡད་པ་ཡིན་ན་དེ་ནི་དངོས་གནས་ཀྱི་དེའི་ས་ཕྱོགས་ཡུལ་ཕྱོགས་ཐམས་ཅད་ནད་དང་མུ་གེ་མི་ཡོང་བ། མི་དེ་ནི་ཀར་དུད་འགྲོ་དང་དེ་ཀར་པ་ཆུ་ཡི་མགོ་ལ་བསྡད་ན་ཆུ་ཤུགས་ཀྱི་མི་ཐམས་ཅད་ལ་ཕན་པ། དེ་ནི་ཀར་གཞི་བདག་དང་དེ་ཚོ་ཐམས་ཅད་ལ་ཡང་བསང་གསུར་ཡིན་ན་བྱེད་འགྲོ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཆེན་པོ་ཡོད་རེད། དེ་ནང་བཞིན་དཔེར་ན་དགེ་འདུན་པ་ཟེར་མཁན་དེ་དགེ་སློང་ཟེར་མཁན་གྱི་སྡེ་ཅིག་བྱུང་སོང་བ་ཅིག་ས་ཕྱོགས་ཡུལ་ཕྱོགས་ཐམས་ཅད་ལ་ཕན་གྱི་རེད། ང་རང་ཚོ་འདི་དགོན་པ་སྐབས་དུ་ན་དགེ་འདུན་པའི་སྡེ་མེད། འདི་ཁང་པ་ཁང་ཁོག་རེད། ཅི་ཁ་ཅིག་རྡ་རམ་ས་ལ་ནང་བཞིན་རེད། ཅི་ཕན་ཐོགས་རེད། ཅི་ཁ་ཕན་ཐོགས་པ་མ། འདི་ནང་ལ་དགེ་འདུན་པའི་སྡེ་དགོས་རེད། དགེ་འདུན་འདི་ནི་གྲྭ་བ་100ཐམ་པ་200ཐམ་པ་བྱུང་ན་དགེ་འདུན་གྱི་སྡེ་གོ་མི་ཆོད་རེད། དགེ་སློང་བཞི་བྱུང་ན་དགེ་འདུན་གྱི་སྡེ་ཟེར་གོ་ཆོག་སངས་རྒྱས་བཅོམ་ལྡན་འདས་ཀྱིས། ཨོ་དེ་ཡིན་དུས་གང་ད་དགེ་སློང་ཞིག་བསྒྲུབས་ན་ང་རང་ཚོ་འོམ་ལོ་རོང་ཐམས་ཅད་ཀྱི་དེ་ནི་ཀར་པར་རྒྱན་ཆ་ནང་བཞིན་བྱེད་འགྲོ་བ་རེད། དགོན་པ་འདི་ཡང་ཟུང་འཇུག་ནང་བཞིན་རེད་འགྲོ་བ་རེད། ད་ཡིན་ན་ཡང་དགེ་སློང་ཞུས་དགེ་སློང་ཐམས་ཅད་ལོག་འགྲོ་འདུག་ཨོ་ཡ་དེ་ནི་ཀར་པར་འོམ་ལོ་རོང་གི་སྐྱེ་དམན་རྒྱ་ཐམས་ཅད་ཀྱི་གྲྭ་བ་དང་དགེ་སློང་ཚོ་ལོག་ཨེ་ཐུབ་མི་ཐུབ་དེ་མ་ཀར་པར་དགེ་སློང་རེ་ལོག་ཚེ་བློ་བདེ་ཐེངས་གཅིག་བ་ས་རེད། དེ་མ་ལོག་ཁོ་རང་ཀྱང་ལོག་འདོད་ཡོད་ཀྱི་རེད། ད་ཁོས་ལོག་ཀྱག་ཅིག་ག་རེ་ཡིན་གྱི་མ། ཁོ་རང་ལོག་མཁན་ཟེར་མ་ཆུང་ལགས་ཆུང་ལགས་ཟེར་ཏེ་ཁོས་ཀྱི་ཅིག་མ་དེ་འདྲ་དོབ་མ་ཁྲིད་ལོང་དེ་དེ་ཡིན་ནང་བཞིན་ཅིག་གི་ད་དགེ་སློང་མང་པོ་ལོག་འགྲོ་འདུག་དེ་དགེ་སློང་ཚོ་མ་ལོག་ནས་ཡར་བཞུགས་མཁན་ནི་གང་མ་ཚད་རྩ་ཆེན་པོ་རེད་བ། དེ་ཡིན་དུས་དགེ་སློང་ཟེར་མཁན་དེ་སངས་རྒྱས་ཀྱི་བསྟན་རྩ་དགེ་སློང་ཉིད་ཡིན་ཀྱང་དགེ་སློང་ཡིན་དུས་གང་བསྟན་པའི་གཞི་མ་དགེ་འདུན་རིན་པོ་ཆེ་ཟེར། དགེ་འདུན་ཟེར་མཁན་གཙོ་བོ་དགེ་སློང་ལ་ངོས་བཟུང་དགོས་རེད། དེ་ཡིན་དུས་གང་འདི་འདྲ་བར་མ་རབ་བྱུང་འདྲ་དགེ་ཚུལ་ལ་གོ་ཆོད་གི་མ་རེད། ད་ང་རང་ཚོ་འདི་རུ་འདིར་དགེ་སློང་མང་པོ་ཡོད་རེད། མང་པོ་ལོག་སོང་རེད། དེ་མང་པོ་བཞུགས་བསྡད་ཡོད་རེད། ད་ད་རུང་འདི་རུ་འདི་ནས་དགེ་སློང་12་13པའི་སྐོར་བར་དགེ་སློང་བཞུགས་མཁན་ཡིན་ཟེར་དེ་རེད། དེ་གང་མ་ཚད་ཡག་པོ་རེད་བ། དེ་དགེ་འདུན་གྱི་སྡོམ་ལྡན་ཟེར་ལབ་རེད། དགེ་འདུན་དེ་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་རེད། དགེ་འདུན་དེ་ཡོད་པའི་རིང་ལ་སངས་རྒྱས་ཀྱི་བསྟན་པ་དེ་གནས་ཀྱི་རེད་གསུངས་རེད། དེ་ཡིན་དུས་ཀྱང་དགེ་འདུན་སྡོམ་ལྡན། སྐྱེ་བོ་དད་ཅན་ཟེར། སྐྱེ་བོ་དད་པ་ཡོད་མཁན་དེ་རེད་དགོས་རེད་ཟེར། ད་གུ་རུ་རིན་པོ་ཆེ་བློ་གཅིག་ཡིད་གཅིག་གི་དད་པ་ཡོད་མཁན་དེ་འདྲ་དང་ཚ་ལ་ཚོགས་ནས་དེ་འདོན་མཁན་ནི་དགེ་བ་ཆེ་ཡ་ཡོད་རེད་ལབ། ངས་ཁ་སང་ལབ་གི་འདུག་ན་ནིང་བཞིན་ད་ལྟ་དེ་འདྲ་ཟེར་གི་མེད། གཞན་ན་ནིང་བཞིན་ནི་འདི་ཁང་ཁུང་བླ་མ་ཚོ་དེ་འདྲ་ཟེར་གི་ཟེར། ཨོ་ཡ་བ་ཛར་གུར་རྒན་གོག་ཡར་སོང་ཅི་བྱེད་གྲང་མོ་ལ་ཡ་ཡུ་རིག་ཐབ་ནང་ལ་མེ་དྲོ་ལ་བཏང་འདོན་དགའ་རེད། ཡུར་སོང་ཅི་བྱེད་ལ་རྒྱབ་ལུང་རྒྱབ་དཀའ་ལས་ཀ་བ་ཡི་དགོན་པ་ཟེར། དེ་ཅི་ད་བླ་མ་ད་ཡག་པོ་རེད། དེ་ཅི་འཇུ་ཧ་མི་གོ་སྐད་ཆ་རེད་བ། འདི་རུ་འདོན་མཁན་ནང་བཞིན་མ་གི་འདོན་མཁན་ཁྱད་པར་ག་ཚོད་ཡོད་རེད། འདི་རུ་དཀྱིལ་འཁོར་ཆལ་ཆེ་བཞག་རེད། བླ་མ་མང་པོ་ཡོད་རེད། སྤྲུལ་སྐུ་མང་པོ་ཡོད། བསྔོ་བ་སྨོན་ལམ་ཡག་པོ། མཆོད་མེ་འདི་རུ་ཁྲི་མཆོད་མང་པོ་ཞག་པོ་རེ་ཁྲི་མཆོད་གཉིས་རེ་གཉིས་རེ་འགྲོ་གི། སྔ་དྲོ་འདི་ས་རེ་འབུམ་མཆོད་འགྲོ་གི་རེད། སྤྱིར་བཏང་གི་དགེ་བ་གང་འགྲོ་ལ་རྟེན་གཞི་ཚང་དགོས་རེད། རྟེན་གྱི་སྟོབས། ཨོ་ཡ་དེ་ནས་ཁོར་བསོད་ནམས་ཀྱི་སྟོབས། དེ་ནང་བཞིན་གྱི་དེ་ང་རང་ཚོ་གི་བསམ་པ་རྣམ་པར་དག་པའི་སྟོབས། དེ་འདྲ་སྟོབས་མང་པོ་ཚང་ན་སྨོན་ལམ་དུ་འགྲུབ་གི་རེད། དེ་ཡིན་དུས་གང་ལ་རྒྱུ་མཚན་དེ་འདྲ་རེད་བ། དེ་རྒྱུ་མཚན་དེ་ལ་བརྟེན་དུས་གང་ལ་འདས་ལ་འདོན་པ་དང་མ་གི་འདོན་པ་དཔེ་འདྲ་གི་མ་རེད། མ་ཎི་བཛྲ་གུ་རུ་དུང་སྒྲུབ་ཟེར་ད་ང་ཧམ་པ་བཤད་ཐུབ་གི་མི་འདུག་ང་རང་བློ་ཁོག་ཆུང་སོང་། དངོས་གནས་བཤད་མཁན་ཡིན་ན་འདི་དུང་སྒྲུབ་གཅིག་འདོན་ན་མི་རེ་ལ་བཛྲ་གུ་རུ་དུང་སྒྲུབ་རེ་རེ་གི་ཕན་ཡོན་ཡོད་སོང་བ། ད་དེ་འདྲ་གསུང་རྒྱུ་དེ་དཔེ་བླ་མ་རྟོགས་པ་ཆེན་པོ་དངོས་གནས་དམ་ཚིག་གཙང་མ་ཞེ་པོ་དགའ་བ་ནི་མ་ན་ལབ་ཕོད་ས་མི་འདུག་ང་ནི་དུང་ཕྱེད་ཀ་ཐོབ་གི་རེད་ཟེར་ནས་ཟེར་མི་ཐུབ་དྲ། ནི་དྲང་པོ་སྐད་ཆ་བཤད་མཁན་ནི་མ་རྩ་དུང་སྒྲུབ་ཟེར་མཁན་དེ་ཕན་ཡོན་དེ་དེ་ཟེར་རེད། མ་རྩ་མ་ཎི་དུང་སྒྲུབ་གཅིག་དང་བཛྲ་གུ་རུ་དུང་སྒྲུབ་གཅིག་ལ་ང་རང་ཚོ་མགོ་ནས་གཞུག་ཏུ་འབྲེལ་བ་བཞག་གི་ཡིན་ན་དུང་སྒྲུབ་རེ་རེ་གི་མི་རེ་རེར་ཕན་ཡོན་ཡོད་རེ་རེ་ཡོད་ལབ་རེད། དེ་ཡིན་དུས་གང་ལ་དཔེར་ན་ང་རང་ཚོ་གི་སྤྱོད་འཇུག་འདི་གང་ཟེར་འདི་ནང་ལ། འདིའི་ནང་ལ་གང་ཟེར། ད་ལྟ་ང་རང་བདེ་སྨོན་ནང་ལ། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེ་སེམས་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་སོ་ལབ་འདུག་དེ་ཡིན་དུས་གང་ལ་གཞན་གྱིས་དགེ་བ་བྱས་པ་ལ་རྗེས་སུ་ཡི་རང་། དགེ་བ་ཐམས་ཅད་མཉམ་དུ་ཐོབ་དགོས། ང་རང་ཐམས་ཅད་སྡེབ་གཅིག་ལ་དུང་འདུར་དཀྱིལ་འཁོར་ཞལ་གཅིག་བྱས་བཛྲ་གུ་རུ་དུང་སྒྲུབ་བཏོན་ན་ཕན་ཡོན་དེ་འདྲ་བོ་ད་ལོས་ཡོང་གི་རེད་བ། ཡོང་དང་ཡོང་གི་རེད། ད་ཡིན་ན་ཡང་ང་རང་ཚོ་ཀུན་སློང་རྣམ་པར་མ་དག་བསམ་པ་རྣམ་པར་མ་དག་དེ་ནས་སེམས་དེ་གཡེང་ཆེ། ད་དེ་འདྲ་ཕན་ཡོན་ཅིག་དེ་དུང་གཅིག་ཕན་ཡོན་ད་ཨེ་ཡོང་ན་བསམ་འདུག་ད་ཡིན་ན་ཡང་ང་རང་ཚོ་ཉུང་ཟད་ཅིག་ཡིན་ན་ད་འདུར་ཅིག་བཛྲ་གུ་རུ་ལེ་མ་ཞིག་བཏོན་ངེས་ན། ད་ཅིག་ཀ་ར་འབུམ་བརྒྱ་རེ་རེ་གི་ཕན་ཡོན་མ་བྱས་ན་འབུམ་80་20་རེ་ཕན་ཡོན་དེ་ཏན་ཏན་འོང་གི་རེད་བ། དེ་ཡིན་དུས་གང་ལ་ནང་གཅིག་ལ་ཙམ་འདོན་འདོན་ན་ཁྲི་གཉིས་གསུམ་ཅིག་བཏོན་ནོ་དེ་ཕན་ཡོན་དེ་ག་ཙམ་ལ་འོ་མ་རེད། དེ་ཡིན་དུས་ང་རང་ཚོ་ཐམས་ཅད་གུ་རུ་རིན་པོ་ཆེ་དང་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་བྱས་ནས་འདོན་དགོས་རེད། ཡིད་ཆེས་བྱེད་དགོས་རེད། དེ་རྒྱུ་མཚན་དེ་ལ་བརྟེན་དེ་ལ་ང་རང་སྟོན་རྒྱུ་ཕན་ཡོན་ཆེན་པོ་བསམ་གྱིས་མི་ཁྱབ་རེད། ངས་ཁྱེད་ཚོའི་སྐྱ་ལ་དེ་ལུག་གི་འདྲ་བོ་ཡིན་ན་ཅིག་ལྟ་ལམ་པ་འདྲ་བོ་བྱས་ནས་བ་བ་ས་ག་ཅིག་ནམ་ཡིན་ན་འདིར་བཛྲ་གུ་རུ་རེད། ང་ཚོར་མཚམས་འདེགས་ཤིག་ག་དང་ག་ཉིན་ང་མཚམས་བསྡད་དུས་དེ་བཛྲ་གུ་རུ་མགོ་འདྲ་བོ་ང་གྲོལ་རྒྱུ་རྒྱུ་མཚན་ཅི་རེད། ཁྱེད་ཚོ་ཐམས་ཅད་ཅིག་ལ་སོང་ན་ཅིག་སྤྲོ་བ་འདྲ་སྐྱེ། རིན་པོ་ཆེ་ཆགས་མཉམ་འདོན་རྒྱུ་འདུག་ཟེར་དགའ་སྣང་འདྲ་བོ། ངས་ཡང་བཛྲ་གུ་རུ་ཅིག་ཕན་ཡོན་ཚིག་གཉིས་གསུམ་བཤད་ན་ཁྱེད་ཚོ་ཕན་ཡོན་ཁྱེད་ཚོ་ད་ལྟ་ང་འདིར་ཅིག་བཛྲ་གུ་རུ་ཚོགས་ཁ་ཆེ་ཁ་ཅིག་བ། དེ་ཡིན་དུས་གང་ལ་དངོས་གནས་ཀྱི་བཛྲ་གུ་རུ་དེ་དེ་འདྲ་ཡི་ཚོམ་བུ་གཅིག་ལ་ཚོགས་རྒྱུ་དེ་ཕན་ཡོན་བསམ་གྱིས་མི་ཁྱབ་ཆེན་པོ་རེད། བསྔོ་བ་སྨོན་ལམ་ཐམས་ཅད་མཉམ་དུ་རེད་འགྲོ་རེད། ཁྱེད་རང་ཚོ་གསོལ་ཁ་མི་འདོན་འདོན་མི་ཤེས་ཀྱ་རེད། གསོལ་ཁ་འདོན་འདོན་ནང་བཞིན་ཆོས་འགྲོ་རེད། འདི་རུ་དེ་ནས་ཚོགས་བཏང་མི་ཤེས་ཀྱ་རེད། ཚོགས་བཏང་བཏང་ནང་བཞིན་ཆོས་འགྲོ་རེད། ང་རང་ཚོ་འདི་རུ་འདོན་རྒྱུ་ཐམས་ཅད་དེ་ཐམས་ཅད་སྡེབ་གཅིག་རེད་འགྲོ་རེད། འདི་རུ་ཚོགས་མཆོད་མེ་སྨོན་ལམ་ཐམས་ཅད་དེ་ཁྱེད་རང་ཚོ་མི་རེ་རེ་འདོན་འདོན་ནང་བཞིན་རེད་འགྲོ་རེད། གང་རེད་ཟེར་ན་ང་རང་ཚོ་དཀྱིལ་འཁོར་གཅིག་ཚོམ་བུ་གཅིག་ལ་ང་སྨོན་ལམ་བཏབ་དགོས་ཡོད་རེད་བ། དེ་ཡིན་དུས་གང་དགེ་བ་བསམ་གྱིས་མི་ཁྱབ་ཆེན་པོ་རེད། ཨོ་ཡ། ད་ད་ལྟ་འདི་རུ་དེ་འདྲ་གསུངས་ནས་དེ་ཡིན་དུས་གང་ལ་ད་དགེ་བ་ཆེན་པོ་རེད། ང་རང་ཚོ་ཕ་གི་ནང་ལ་ཅིག་འདོན་བཞག་རྒྱུ་དེ་དང་འདི་རུ་དེ་ནས་སྡེབ་གཅིག་ལ་ཆ་རེ་འདོན་གཉིས་ལ་དེ་ནས་གར་ཁྱད་པར་ཆེན་པོ་ཡོད་རེད་གསུངས་རེད། ཡ། སྐྱེ་བོ་དད་པ་ཅན། བུད་མེད་མཚན་ལྡན། ད་བུད་མེད་ནང་ལ་ཡང་བུད་མེད་མཁའ་འགྲོ་མ་མང་པོ་ཡོད་རེད། ད་བུད་མེད་མཁའ་འགྲོ་མ་ཟེར་མཁན་མདང་ཁ་ཉིན་ང་ཚོ་འདི་རུ་ཕྱག་མཆོད་མ་ཚར་ཚར་ཚར་རེད། ལྷ་མོ་ཀླུ་མོ་རིགས་ངན་མོ་ཟེར་མཁན་ལ་སོགས་པ་དང་ད་ཅིག་གར་པ་བུ་མོ་མཁའ་འགྲོ་མང་པོ། དེ་ནང་ནས་ཡང་ད་མཁའ་འགྲོ་མ་གཅིག་འདྲ་བོ་ཡོད་མཁན་ནས་བུ་མོ་100་ཐམ་པ་ནང་ལ་མཁའ་འགྲོ་མ་བཞི་ལྔ་ད་དཔེ་འདྲ་བོ་ཡོད་ག་བ་རེད། དེ་ལྟ་བུ་མཁའ་འགྲོ་མ་གཅིག་ཡོད་མཁན་ཡིན་ན་དེ་ནི་བསམ་གྱིས་མི་ཁྱབ་པའི་གི་དེ་ནི་ཁོ་ར་བྱིན་རླབས་ཆེ་བ་དང་སྡོམ་པ་མྱུར་བ་དང་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ན་གྲྭ་བ་གཅིག་ཡིན་ན་གྲྭ་བ་དགེ་འདུན་གྱི་གཞིའི་ནང་ལ་དགེ་འདུན་གྱི་སྡེ་གཅིག་གི་ནང་ལ་གནས་བརྟན་16་གཅིག་བཞུགས་དགོས་རེད་ཟེར་འདུག་བ། གནས་བརྟན་ཆེན་པོ་16་། འཕགས་པའི་གནས་བརྟན་ཆེན་པོ་16་གཅིག་བཞུགས་དགོས་རེད་ཟེར་རེད། དེ་ནང་བཞིན་གྱི་བུད་མེད་མང་པོ་ནང་ལ་བུ་མོ་རིགས་བཟང་མཁའ་འགྲོ་མ་དེ་འདྲ་ཡོད་ཀྱི་རེད། དེ་ཡིན་དུས་གང་ལ་བུད་མེད་མཚན་ལྡན་ལ་སོགས་པ་རྣམས་ཀྱིས་ཟེར། སེམས་བསྐྱེད་རྒྱ་ཆེན་པོའི་ངང་ནས་ཟེར། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པའི་གི་སེམས་བསྐྱེད་ཡང་དག་པ་ནས་བརྒྱ་སྟོང་ཁྲི་འབུམ་བྱེ་བ་དུང་ཕྱུར་ལ་སོགས་པ་ཅི་སྒྲུབ་བཟླས་ན་ཟེར་རེད། གང་མང་བའི་ཕན་ཡོན་དང་ནུས་པ་བསམ་གྱིས་མི་ཁྱབ་ཟེར་གུ་རུ་རིན་པོ་ཆེ་གིས་དེ་གསུངས་རེད། ཡུལ་ཕྱོགས་ཐམས་ཅད་ལ་ནད་མུག་མཚོན་གསུམ་དམག་འཁྲུག་ལོ་ཉེས་ལྟས་ངན་ཆོ་འཕྲུལ་ངན་པ་ཐམས་ཅད་བཟློག་ཅིང་ལབ་རེད། ད་ང་རང་ཚོ་བསམ་བློ་མི་བཏང་རེད་མ་གཏོགས་ཤིང་མ་ནི་རེད་འདུག་བ། འདི་ཡུལ་ཕྱོགས་ཐམས་ཅད་ལ་དེ་ནས་བཛྲ་གུ་རུ་བགྲང་མཁན་ནི་ནད་མི་ཡོང་བ་ལབ་རེད། རིམས་མི་ཡོང་བ་ལབ་རེད། ནད་ན་ཚ་མི་ཡོང་བ་ལབ་རེད། ཨོ་ཡ། དགྲ་འཁྲུག་པ་མི་ཡོང་བ་ལབ་རེད། ད་དེ་ཚོ་ང་ཚོ་སངས་རྒྱས་ཀྱི་དཀོན་མཆོག་གི་བྱིན་རླབས་དེ་ཅིག་མིག་གིས་མཐོང་རྒྱུ་ཡོད་མ་རེད། ལག་པ་མཛུབ་གུ་བཙུགས་བཏང་རྒྱུ་མེད་རེད་མ་གཏོགས་ཡིན་གྱི་རེད་བ། ང་རང་ཚོ་ཡིན་ན་འདིར་དུས་ཚོད་སྡུག་པོ་ག་འདྲ་ག་འདྲ་བྱུང་སོང་ཟེར་ན། ང་རང་ཚོ་འདིར་སྡུག་ག་ཅིག་མ་བྱུང་སོང་། དགོན་པ་འདིར་བསམ་བློ་བཏང་གི་ཡིན་ན་ན་ནིང་གཞེས་ནིང་ཟང་ང་ཟིང་ངེ་དེ་འདྲ་མང་པོ་མ་འོངས་པ་དེ་ཟང་ང་ཟིང་ངེ་ནང་ནས་དགོན་པའི་བླ་མ་ཐམས་ཅད་དོལ་པོ་དང་དེ་མ་གི་ཤར་ཁུམ་བུ་ཚོ་དགོན་པ་ཐམས་ཅད་སྒོ་བརྒྱབ། བླ་མ་གྲྭ་བ་ཐམས་ཅད་བྲོས་པའི་བཀའ་དྲུང་རུ་སོང་། དགོན་པ་ནང་ཐམས་ཅད་ལ་བ་ལང་བསད། འདྲ་མི་འདྲ་བྱས་ཁོར་པར། དེ་འདྲ་བྱུང་བྱུང་རེད་དེ། ང་རང་ཚོ་དགོན་པ་དེ་འདྲ་སྐྱོན་མ་བྱུང་རོགས། གུ་རུ་རིན་པོ་ཆེ་གི་བྱིན་རླབས་ཡིན་གྱི་རེད། དེ་ཡིན་དུས་ཀ་ད་ལྟ་བར་དུ་ང་རང་ཚོ་འོམ་ལོ་རང་ལ་མུ་གེ་སྡུག་ཅག་བྱུང་མ་སོང་། ད་ལྟ་གྲོ་ཞིབ་ཡང་དེ་ཁོར་པར། ཀར་འབྲས་དང་ཡ་གི་སྤུ་རང་གི་འབྲས་དང་བག་བི་དང་དེ་ཞིང་བཏབ་ཅིག་ཐམས་ཅད་བློས་བཏང་དགོས་འདུག་ཟེར། ད་ཞིང་ཐམས་ཅད་བློས་བཏང་ཅིག་མ་འགྲོ། དེ་ཡིན་དུས་གང་ལ་ད་ལྟ་ང་རང་ཚོ་ཐམས་ཅད་སྐྱ་རྒྱལ་པོ་ཡག་པོ་འདུག་བ། དེ་ཚོ་གུ་རུ་རིན་པོ་ཆེ་བྱིན་རླབས་ཡིན་གྱི་རེད། དེ་མཚོན་གྱི་བསྐལ་བ་ཡིན་ན་དེ་འདྲ་ང་རང་ཚོ་དེ་འདྲ་སྡུག་པོ་ཡང་དེ་འདྲ་སྡུག་མ་བྱུང་བ་རེད། ཨོ་དེ་ཡིན་དུས་གང་ད་གུ་རུ་རིན་པོ་ཆེ་གི་ཆོས་དར་ས། གུ་རུ་རིན་པོ་ཆེ་གི་དེ་འདྲའི་ཁར་སྐུ་ཡོད་ས། གུ་རུ་རིན་པོ་ཆེ་གི་དེ་འདྲ་ཡོད་ས་ལ་ནད་དང་མུ་གེ་དང་མཚོན་དང་དམག་འཁྲུག་སོགས་ཟེར་ཏེ། དམག་འཁྲུག་ལོ་ཉེས་ལྟས་ངན་ཟེར། ལོ་ཉེས་པ་ཟེར་ན་དེ་ནས་ལོ་སྡུག་ཅག་ནོག་རྒྱུ་ལ་སོགས་ཆོ་འཕྲུལ་ངན་པ་ཐམས་ཅད་བཟློག་ཅིང་ཟེར་ལ། ད་བཟློག་གི་རེད་གསུངས། ཆར་ཆུ་འབེབས་ཤིང་ལོ་ཕྱུགས་ལེགས་པ་དང་ཟེར། ད་ཆར་ཆུ་ཡང་དུས་སུ་འབེབས་པ། དེ་ལོ་དང་ཕྱུགས་ཟེར། ལོ་ཟེར་ན་ཞིང་ཁ་རེད། ཕྱུགས་ཟེར་དུས་གང་ལ་དུད་འགྲོ་ལ་འཇོན་ཡག་པོ་ཟེར། འོ་མ་ཡག་པོ། ཨོ་དེ་འདྲ་ཡོང་རྒྱུ་རེད་གསུངས་རེད། ལེགས་པ་དང་ཡུལ་ཕྱོགས་ལ་བཀྲ་ཤིས་ཤིང་བཀྲ་ཤིས་པར་འགྱུར་རོ་ཟེར། བཛྲ་གུ་རུ་དུང་སྒྲུབ་དང་དེ་འདྲ་འདོན་པ་ཡིན་ན་ས་ཕྱོགས་ཐམས་ཅད་ཡང་བཀྲ་ཤིས་པ་པོ། ང་རང་ཚོ་འོམ་ལོ་རོང་ཐམས་ཅད་ཀྱི་ཞབས་བརྟན་ཅོག་ར་ཆགས་པ་རེད། འདི་བཛྲ་གུ་རུ་དུང་སྒྲུབ་འདི་དེ་ནས་གང་མ་ཚད་ཡག་པོ་རེད། ཚེ་འདི་དང་ཕྱི་མ་བར་དོ་ཡི་འཕྲང་གསུམ་ལ་ཟེར། ད་ཚེ་འདི་ལ་ཡང་ནད་ན་ཚ་མེད་པ། རྐྱེན་ངན་པ་མི་འོང་བ། ཤི་བ་གི་ཕྱིའི་བར་དོའི་དུས་སུ་ཡང་གུ་རུ་རིན་པོ་ཆེ་ཞལ་མཇལ་གསུང་ཐོས་ནས་བར་དོ་ལས་འཕྲང་ལས་ཐར་བ། ཕྱི་མ་ཡང་དེ་ནས་སྐྱེ་བ་གང་ནས་གང་ཡང་ཆོས་ལྡན་གྱི་ཞིང་དུ་སྐྱེ་བ་དང་གུ་རུ་རིན་པོ་ཆེ་ཞིང་དུ་སྐྱེ་བ་ལ་སོགས་པའི་གི་ཕན་ཡོན་རྒྱ་ཆེན་པོ་ཡོད་རེད་གསུངས་རེད། གསུམ་ལ་བར་དོ་ལ་དངོས་དང་ཉམས་སྣང་ཐ་མ་རྨི་ལམ། རྨི་ལམ་ཡང་དང་ཡང་ཡང་ནས་ཡང་དུ་འཕྲད་ཅིང་ཟེར། དེ་གུ་རུ་རིན་པོ་ཆེ་གསོལ་བ་སྨོན་ལམ་བཏབ་ན། ཅིག་རྨི་ལམ་ནང་ལ་ཡང་ཆུ་དང་གཅན་གཟན་གྱི་འཇིགས་པ་ཡོང་དུས་གུ་རུ་རིན་པོ་ཆེ་དྲན་ནས་རྨི་ལམ་ནང་བྱས་ནས་གུ་རུ་རིན་པོ་ཆེ་བསྐྱབས་པ་ལ་སོགས་པ་དང་། རྨི་ལམ་ནང་ལ་དེ་འདྲ་ཅིག་བར་དོ་གི་གནས་སྐབས་སུ་ཡང་བར་དོ་འཕྲང་རིང་མཇལ་བའི་གནས་སྐབས་སུ་ཡང་གུ་རུ་རིན་པོ་ཆེ་མཇལ་ནས་བར་དོ་གི་ལམ་སྣ་དྲངས་ནས། ཨོ་དེ་འདྲ་གི་དེ་ནས་བསྐོར་བར། གུ་རུ་རིན་པོ་ཆེ་གི་དེ་ནས་ཞིང་དུ་ཁྲིད་རྒྱུ་གི་དེ་ནས་ཡོད་རེད་གསུངས་རེད། ཡང་དང་ཡང་དུ་འཕྲད་ཅིང་། ས་ལམ་རིམ་པར་བགྲོད་ནས་ས་བཅུ་དང་ལམ་ལྔ་རིམ་པ་བཞིན་དུ་བགྲོད་ནས་རྔ་ཡབ་གླིང་དུ་རིག་འཛིན་ཕོ་མོའི་གི་གྲལ་དུ་ཚུད་པར་ཐེ་ཚོམ་མེད་དོ་གསུངས་པ། དེ་ནས་གུ་རུ་རིན་པོ་ཆེ་ཞིང་དུ་ཡར་སྐྱེས་ནས་རིག་འཛིན་རྣམ་པ་བཞིའི་གྲལ་ལ་རིམ་པ་བཞིན་དུ་ཆུད་ཀྱི་རེད་གསུངས་རེད། རྒྱ་རིགས་འདེབས་པ་མ་ཆགས་ན་ཡང་གཞན་གྱི་ཡིད་དུ་འོང་ཞིང་ཟེར། ཉི་མ་རེ་བ་ཛར་ཕྲེང་སྐོར་རེ་རེ་གཏོང་ཡིན་ན་མི་ཐམས་ཅད་ཀྱིས་བལྟས་ན་ཡང་དགའ་མཁན། མི་ཐམས་ཅད་ཀྱི་སྣང་བ་འགྲོ་བོ་དེ་འདྲ་ཆགས་འགྲོ་བཟོ་ཅིང་། ཟས་ནོར་ལོངས་སྤྱོད་འབད་མེད་དུ་འབྱུང་བ་དང་ཟེར། བརྒྱ་དང་སྟོང་རེ་འདོན་ན་ཡང་ཟས་དང་གོས་ལ་སོགས་པ་ཡང་དེ་འདྲ་འབད་པ་ཆེན་པོ་བྱེད་མ་དགོས་པ་དེ་འདྲ་འགྲུབ་འགྲོ་རྒྱུ་རེད་ལ། ད་བསོད་ནམས་རེད་དོ། རེ་རེ་དཀའ་ལས་རྒྱབ་རྒྱབ་རྒྱབ། ལག་པ་ཐམས་ཅད་གས་སྐོར་པར་མགོ་ཐམས་ཅད་ཟད། རྐང་པ་ཐམས་ཅད་ཟད་ཟད་དུ་རྒྱུག་ན་ཡང་གྲོད་པ་འགྲང་ཙམ་མ་མི་འདུག་བ། རེ་རེ་ཞེ་པོ་ཅིག་རྒྱུག་མ་དགོས་ཅིག་མ་བྱས་ན་ཡང་ཟ་རྒྱུ་བ་ཡག་པོ་གོན་རྒྱུ་བ་འབོལ་པོ་དེ་འདྲ་ཆགས་ཀྱི་འདུག་བ། དེ་འདི་རང་སོ་སོ་བསོད་ནམས་ཀྱི་ལས་རེད་བ། དེ་འདི་གང་བསོད་ནམས་མེད་མཁན་གྱི་མི་དེ་ག་ཚོད་ཅིག་བྱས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 ་གཤམ་ཤོས་དེ་ལ་ཡང་ཀ་ར་པ་ར་མེས་ཚིག་འདུག་ཆུས་ཁྱེར་འདུག་ཟེར་མཁན་ཅིག་ཡང་ན་གཏོར་སོང་འདུག་ཟེར་མཁན་འདྲ་བོ། ཡང་ན་ཆད་པ་བཅད་སོང་འདུག་ཟེར། ཡང་ན་མིའི་མགོ་སྐོར་ཁྱེར་སོང་འདུག་ཟེར་མཁན་ཅིག་ཟ་རྒྱུ་ཅིག་ག་མེད་དེ་མཁན་འདྲ་བོ། ཨོ་དེ་འདྲ་ཆགས་འདུག་དཔེར་ན་ཞིང་ཁ་ལས་ཀ་བྱས་བྱས་བྱས་སོ་ཁ་དེ་ནས་སྟོན་ཁ་མ་གིན་སད་བརྒྱབ། ཞིང་ཐམས་ཅད་དེ་ནས་ཀ་ར་པ་ར་སད་ཀྱིས་བཅོམ་འགྲོ་གི་འདུག་ཨོ་དཔེ་དེ་འདྲ་བོ་དེ་བསོད་ནམས་ཟེར་མཁན་དེ་མེད་ན་དེ་འདྲ་ཆགས་འགྲོ་རེད་གསུངས་རེད། འབུམ་དང་བྱེ་བ་ལ་སོགས་པ་བཟླས་པ་བྱས་ན་ནི། ཁམས་གསུམ་དབང་དུ་འདུས་ཤིང་སྲིད་གསུམ་ཟིལ་གྱིས་གནོན་ན། ལྷ་འདྲེ་བྲན་དུ་བཀོལ་ལ། ད་བཛྲ་གུ་རུ་ཅིག་བགྲངས་སོང་ན་ནི་དེ་ནི་ཀ་ར་པ་ར་གདོན་དང་གནོད་པ་འདྲེ་དང་བགེགས་ལ་སོགས་པ་ཐམས་ཅད་ཡང་ཞི་འགྲོ་གི་རེད་ལབ་རེད། ཨོ་ཡ་དེ་ནས་བཛྲ་གུ་རུ་འབུམ་བརྒྱ་ལ་སོགས་པ་དུང་བགྲངས་ན་ནི་དེ་ཁམས་གསུམ་ཐམས་ཅད་དབང་དུ་བསྡུ་ཐུབ་པ། མི་ཐམས་ཅད་རང་གིས་ཅི་ལབ་ན་དེ་ནང་བཞིན་ཅིག་གིས་སྒྲུབ་འགྲོ་བ་དང་། ཕྲིན་ལས་རྣམ་པ་བཞི་ཞི་བ་དང་རྒྱས་པ་དབང་དྲག་པོ་ལ་སོགས་པའི་གང་ལ་ཡང་ཐོགས་པ་མེད་པར་སྒྲུབ་ཅིང་སེམས་ཅན་ཐམས་ཅད་ལ་ཅི་བསམ་པའི་གི་དོན། དེ་ནི་དཔག་ཏུ་མེད་པ་བྱེད་ནུས་པར་འགྱུར་རོ་ཟེར། ད་བར་སྐབས་ཀྱི་སྨོན་ལམ་བརྒྱབ་ན་ཡང་སྨོན་ལམ་གྲུབ་འགྲོ་རེད། ངས་ལབ་དོ། ཁྱེད་རང་ཚོ་རྒན་གོག་ཚོ་བཛྲ་གུ་རུ་བགྲང་བཅུག་ཡ་གི་ནི་ཕ་མ་རང་གི་དྲིན་ལན་རེད་འགྲོ་རེད། མི་བལྟས་ན་ཡག་པོ། ཕ་མ་བཛྲ་གུ་རུ་བགྲང་བཞག་རེད་ཟེར་ན་ཕན་ཡོན་ཆེན་པོ་ཡོད་རེད། མི་ལ་བལྟས་ན་ཕ་མ་ལ་དྲིན་ལན་བཞག་གི་འདྲ་ཅིག་རང་ལ་ཡིན་ན་ཕན་ཐོགས་རེད། ད་དེ་རིང་འདིར་འདུག་བ་འདི། ཨོ་ཡ། བཛྲ་གུ་རུ་བགྲངས་ན་དེ་ཕྲིན་ལས་ཐོགས་པ་མེད་པར་སྒྲུབ་ཅིང་སེམས་ཅན་ཐམས་ཅད་ལ་ཅི་བསམ་གྱི་འགྲོ་དོན་དཔག་ཏུ་མེད་པར་བྱེད། སྨོན་ལམ་ཅིག་བཏབ་ན་སྨོན་ལམ་འགྲུབ་གི་རེད། ཁྱེད་རང་ཚོ་བཛྲ་གུ་རུ་ཡག་པོ་ཡ་གི་ནི་བསྡད་ནས་ཟེར་ཡ། ངའི་ཕྲུ་གུ་དེ་ཚེ་རིང་པོ་ང་ཤོག་ཅིག་ཟེར། ད་ཕྲུ་གུ་གཅིག་གར་ཟེར་གྱི་མེད་རེད། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དྲན་དགོས་རེད། དེ་ཡིན་ན་ཡང་ད་ཅིག་མ་བཏབ་རང་བཏབ་འོས་ན་ཡང་ངའི་ཕྲུ་གུ་དེ་དང་ངེད་ཚོ་བཀྲ་ཤིས་པ་ཡོང་བ་ཤོག་ཅིག་ཟེར་སྨོན་ལམ་བཏབ་མཁན་ན་དེ་སྨོན་ལམ་དེ་འགྲུབ་གི་རེད། སྨོན་ལམ་དེ་རང་གི་ནུས་པ་སྟེང་ནས་འགྲུབ་གི་མ་རེད་དེ། གུ་རུ་རིན་པོ་ཆེ་གི་བྱིན་རླབས་སྟེང་ནས་འགྲུབ་འགྲོ་བ་རེད། དང་འདྲ་ན་ང་རང་ཚོ་ད་ཆོ་ག་བཏང་སྟངས་འདི་ད་དེ་རིང་ང་རང་སྔ་རོགས་ཆོ་ག་འདི་ད་འོག་ཤོག་དེ་ལ་ན་མོ་དཀོན་མཆོག་གསུམ་རྩ་གསུམ་སྐྱོང་གསུམ་བདེ་བ་བདེ་བ་དང་ཆོས་ཉིད་མི་འགྱུར་བདེན་ནི་བདེ་བ་དང་ཁུ་གཅིག་ཟེར་དོ། དེ་ཟེར་དུས་གང་ཅི་ཟེར་ཡ་གི་དཀོན་མཆོག་གསུམ་གྱི་བདེན་པ་བརྗོད་དགོས་རེད། ད་ད་གིན་ཡ་གི་དཀོན་མཆོག་གསུམ་ལ་མཆོད་པ་ཕུལ་མང་པོ་བྱས་ཚར་རེད་བ། དེ་དཀོན་མཆོག་སངས་རྒྱས་ཀྱི་བདེན་པ་དང་ཆོས་ཀྱི་བདེན་པ་དང་དགེ་འདུན་གྱི་བདེན་པ་དང་གསང་སྔགས་དང་རིག་སྔགས་དང་གཟུངས་སྔགས་དང་སྙིང་པོ་དང་ཕྱག་རྒྱ་དང་ཏིང་ངེ་འཛིན་གྱི་བདེན་པ་དང་ཟེར་གྱི་འདུག་བ། དེ་ང་ཅི་ཟེར། ཅི་དཔལ་ལྡན་བླ་མའི་སྐུ་འདྲ། རྣལ་འབྱོར་བདག་གི་སྒོས་དགྲ། ཡ་དེ་ནས་ཀར་པར་དེ་ཚོ་ཐམས་ཅད་ཟེར་རྒྱུ་དེ་གང་ཟེར། ཡ་གི་མགོ་ནས་ཆོས་མང་པོ་ཞིག་སྒྲུབ་བྱས་དེ་བདེན་པ་བརྗོད་དགོས་རེད། ཨོ་དཔེ་དེ་ནང་བཞིན་ང་རང་ཚོ་ཡང་བཛྲ་གུ་རུ་ཡག་པོ་བགྲང་མ་ཎི་ཡག་པོ་བགྲང་ནས་ཕ་མ་དེ་བཛྲ་གུ་རུ་མ་ཎི་ཡག་པོ་བགྲང་རང་གི་བུ་ཕྲུག་དེ་གི་ཞབས་བརྟན་རེད་འདོད་པ་རེད། གང་ལ་ཟེར་ཁོས་སྨོན་ལམ་ཅིག་བཏབ་ན་སྨོན་ལམ་དེ་ཐེབས་འགྲོ་གི་རེད། སྨོན་ལམ་དེ་བཏབ་ན་སྨོན་ལམ་དེ་འགྲུབ་འགྲོ་གི་རེད། ཨོ་ཡ་དེ་ཡིན་དུས་གང་ད་དེ་འདྲ་དཔེ་ལམ་སང་ལམ་སང་གི་སྐོར་པར་དེ་འདྲ་ཅིག་གྲུབ་ཐུབ་གི་ཡོད་མེད་དེ་ང་རང་ཚོ་གི་ཅིག་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་སྨོན་ལམ་མཐུ་ཚེ་སྡིག་པ་འདག་གིན་ཟེར་ལབ་རེད། སྨོན་ལམ་དེ་གྲུབ་འགྲོ་གི་རེད། དེ་ཡིན་དུས་གང་ལ་ཕ་མ་ཚོ་ཡང་བཛྲ་གུ་རུ་བགྲང་དེ་འདྲ་བྱས་ན་ཡང་དེ་ནི་ཁོ་ར་བུ་ཕྲུག་ལ་ཡང་ཞབས་བརྟན་རེད་འགྲོ་རེད་ཟེར་ད་འདི་རུ་དེ་གསུངས་འདུག་བྱེ་བ་གསུམ་མམ་ཟེར། བྱེ་བ་གསུམ་མམ་བདུན་ལ་སོགས་པ་བགྲང་བར་ནུས་ན་ནི་དུས་གསུམ་སངས་རྒྱས་ཐམས་ཅད་དང་འབྲལ་བ་མེད་ཅིང་ཟེར། ད་བྱེ་བ་གསུམ་འདོན་ན་ཟེར་ནས། ས་ཡ་བྱེ་བ་ཟེར་ད་འབུམ་བརྒྱ་གསུམ་འདོན་བྱས་ན་དེ་གུ་རུ་རིན་པོ་ཆེ་དང་དེ་ནས་འབྲལ་བ་མེད་པ་ཆགས་འགྲོ་གི་རེད་གསུངས་རེད། ང་དང་དབྱེར་མི་ཕྱེད་པར་ལྷ་སྲིན་སྡེ་བརྒྱད་ཐམས་ཅད་བཀའ་ཉན་གསུང་བསྟོད་ཟེར་ལབ་རེད། དེ་ཡིན་དུས་གང་ལ་གུ་རུ་རིན་པོ་ཆེ་ཁོ་རང་དང་དབྱེར་མེད་དུ་ཆོད་ནས་དེ་ནས་གུ་རུ་རིན་པོ་ཆེ་གིས་དེ་ནས་ཁོ་ལྷ་སྲིན་སྡེ་བརྒྱད་དམ་ལ་བཏགས་པ་ནང་བཞིན་ཅིག་གིས་དེ་ནས་ཁོ་ར་པར་བཛྲ་གུ་རུ་འབུམ་བརྒྱ་དུང་དེ་འདྲ་བགྲང་གི་ཡིན་ན་དེ་ཐམས་ཅད་ལྷ་བཀའ་དྲིན་སྡེ་བརྒྱད་ཐམས་ཅད་དེ་ནས་ཁོ་ར་པར་བཀའ་ལ་ཉན་མཁན་དབང་དུ་བསྡུ་མཁན་ཆགས་འགྲོ་རེད། ཅི་བཅོལ་བའི་ལས་འགྲུབ་ཅིང་ཟེར་དེ་སྨོན་ལམ་གང་བཏབ་ན་འགྲུབ་འགྲོ་མཁན། ཨོ་ལས་གང་བྱས་ན་ཡང་དེ་ནི་འགྲུབ་འགྲོ་མཁན་དེ་འདྲ་འོང་རེད་ཟེར། རབ་འདི་ལ་འཇའ་ལུས་གྲུབ་གསུངས་རེད། ད་འདི་འབུམ་བརྒྱ་དེ་འདྲ་གསུམ་ཚོད་འདོན་ཐུབ་ཀྱི་ཡིན་ན་གསུངས་རེད། ང་གང་འབུམ་བརྒྱ་དེ་ནི་གར་པར་བརྒྱ་ཚོད་འདོན་གང་ཟེར་འབུམ་བརྒྱ་དེ་ནི་10་ཚོད་འདོན་ཐུབ་མཁན་ནི་ད་དེ་བས་ཀྱང་དེ་ནི་ར་རེད། དེ་ཡིན་དུས་གང་ལ་དེ་ནི་གར་པར་རབ་དེ་ནི་ཤི་འགྲོ་དུས་གང་ལ་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་དེ་འདྲ་སྒོམ་མ་ཤེས་ན་ཡང་བཛྲ་གུ་རུ་ཏག་ཏག་བགྲངས་ནས་འཇའ་ལུས་ཡང་འགྲོ་ཐུབ་ཀྱི་རེད་གསུངས་འདུག་སྟེ། འབྲིང་འཆི་ཁར་འོད་གསལ་མ་བུ་འཕྲད་ཟེར། འབྲིང་གི་དེ་ནི་ཁར་ཤི་འགྲོ་བའི་གནས་སྐབས་སུ་རང་གི་གཞི་ཡི་འོད་གསལ་ཟེར། ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། དེ་ལ་གཞི་ཡི་འོད་གསལ་ཟེར་རེད། ལམ་གྱི་འོད་གསལ་ཟེར་མཁན་བླ་མའི་གི་རིག་པ་ངོ་སྤྲོད་དེ་གི་ལམ་གྱི་འོད་གསལ་ཟེར་རེད། གཞི་ཡི་འོད་གསལ་དེ་ལ་ ཟེར་རམ་གྱི་འོད་ཟེར་གཉིས་ངོ་འཕྲོད་སོང་བ་ཅིག་དེ་ནས་བར་དོའི་གནས་སྐབས་སུ་གྲོལ་འགྲོ་བ་རེད། འོ་དེ་ཡིན་དུས་གང་དེ། འབྲིང་འཆི་ཁར་ཟེར་འོད་གསལ་མ་བུ་འཕྲོད། ཐ་མ་བར་དོར་ང་ཡི་ཞལ་མཐོང་ནས་ཟེར། ད་རྩ་ནས་མ་བྱུང་འབུམ་རྒྱ་རེ་རེ་གཉིས་རེ་འདོན་ཐུབ་དགོས་ཡིན་ན། ཤི་འགྲོ་བའི་གནས་སྐབས་སུ་ཡང་དེ་ནས་གུ་རུ་རིན་པོ་ཆེ་ཞལ་དངོས་སུ་མཇལ་ནས། ད་ཁྱོད་རང་འདི་ནས་འགྲོ་ཨ། མངོན་སུམ་ལག་པའི་མཁྲིག་མ་ནས་བཟུང་སྟེ། མཁར་ཆེན་བཟའ་དང་གུ་ན་ན་ཐ་དང་། བདག་གི་པདྨ་འོད་དུ་ཁྲིད་པར་ཤོག་ཟེར། ལག་པ་ནས་ཟིན་ནས་སུ་ད་ཁྱོད་གཙང་ཐོག་པ་རེ་འགྲོ་ཟེར་ཏེ་ཁྲིད་འགྲོ་རེད་ཟེར། མ་དང་མཁའ་འགྲོ་སོགས་ཀྱིས། འོ་དེ་ཟེར་གི་ན་ཅིང་ཐ་མ་བར་དོར་ང་ཡི་ཞལ་མཐོང་ནས། སྣང་བ་རང་སར་གྲོལ་ཏེ། རྔ་ཡབ་གླིང་ཟེར་ན་གུ་རུ་རིན་པོ་ཆེ་ཞིང་ཁམས་རེད། རྔ་ཡབ་གླིང་དུ་སྐྱེས་ནས་འགྲོ་དོན་དཔག་ཏུ་མེད་པར་བྱ་བར་འགྱུར་རོ་ཟེར། འབུམ་རྒྱ་གཉིས་གསུམ་དེ་ན་གུ་རུ་རིན་པོ་ཆེ་ཞིང་དུ་སྐྱེས་འགྲོ་གི་རེད་གསུངས་འདུག་བ། དེ་ང་རང་ཚོ་ང་མདང་འདི་ཙམ་འདིར་ད་མི་མང་པོ་ཡིན། ང་འདིར་ལམ་སྟོན་བྱེད་མཁན་དེ་དེར་ད་ཐམས་ཅད་ཀྱིས་ལམ་སྟོན་བྱེད་པར་ད་བཛྲ་གུ་རུ་འབུམ་རྒྱ་རེ་རེ་གཉིས་རེ་བཏོན་ཚར་རེད་ཟེར། ང་རང་ཡག་པོ་འདྲ་ད་ཅིག་སྦྱིན་འདི་བྱུང་མི་འདུག་ཁུར་པོ་འདྲ་བོ་མེད་ན་ད་ཅིག་བཛྲ་གུ་རུ་འབུམ་རྒྱ་གཉིས་གསུམ་བཏོན་ཏེ་གང་ད་ཟངས་མདོག་དཔལ་རི་འདྲ་སྐྱེས་འགྲོ་གི་རེད་བསམ་ནས་ཡིད་ཆེས་འདུག་གང་ལ་ཟེར་ན་ང་གུ་རུ་རིན་པོ་ཆེ་ལ་ཡིད་ཆེས་ཡོད་རེད། དེ་གི་ཡིད་ཆེས་འདུག་ད་དེ་མ་ཡིན་པའི་ང་རང་ཚོ་མི་ཚེ་ཐམས་ཅད་ཀྱང་ད་ལྟ་རེ་རེ་ཕུལ། མཛོ་རེ་རེ་ཕུལ་ནས་ལམ་སྟོན་རེ་བྱས་ནས་ཁྱོད་ཀྱི་དཀའ་ལས་ཁག་པོ་རེད། གང་ལ་ཟེར་ན་བླ་མ་ལ་ནུས་པ་ཡང་མེད། སྦྱིན་བདག་ལ་དད་པ་ཡང་དེ་ཙམ་ཡང་མེད། དེ་གཉིས་ཀར་མེད་དུས་གང་ལ་བརྟེན་གཤིན་པོ་རྣམ་ཤེས་དེ་འདྲེན་རྒྱུ་དཀའ་ལས་ཁག་པོ་རེད་འདུག་རེད། ཁ་སང་ཡི་བཀའ་ཐང་ནང་གསུངས་འདུག་རྣམ་ཤེས་བར་དོ་ཁྱི་ལིང་བཞིན་དུ་འཁྱམས། དེ་ནས་ཁོ་ར་བར་མཐོ་རིས་འདྲེན་པ་དེ་ལ་དཀའ་ལས་ཡོད་ལབ་རེད། དེ་ཡིན་དུས་གང་རྣམ་ཤེས་དེ་ཁྱི་སྨྱོན་པ་ནང་བཞིན་གྱི་རྒྱུག་གི་ཡོད་རེད་ལབ་རེད། དེ་ལ་དེ་ནས་ཚུར་བཀུག་ནས་དེ་ཡག་གི་བདེ་བ་ཅན་ཟངས་མདོག་དཔལ་རིར་སྐྱེ་རྒྱུ་དཀའ་ལས་ཁག་པོ་གང་མང་ཙམ་རེད་ལབ་རེད། བླ་མ་དེ་ཡང་རྟོགས་པ་མཐོན་པོ་ཅིག་དང་སྦྱིན་བདག་དེ་ཡང་ཏིག་མ་བྱུང་ན་དེ་སྡིག་པ་ནི་རི་འདྲ་བོ་ཞིག་ཁུར་ནས་དེ་ནས་འོང་རྒྱུ་དཀའ་ལས་ཁག་པོ་རེད། ད་དེ་ནས་བཛྲ་གུ་རུ་འབུམ་རྒྱ་རེ་འདོན་ན་ང་རང་ཚོ་བློ་བདེ་བོ། ཡ་དེ་ནས་ལམ་སྟོན་ཞུ་ཐུབ་ན་ཡག་པོ་རེད། མ་ཞུས་ན་ཡང་ཀྱང་ལམ་སྟོན་བྱེད་མཁན་མི་ལ་ཡང་ད་དེ་ག་ཚོད་ཀ་ཚ་ར་འཇིགས་པོ་རྒྱུ་མེད་རེད། ད་ཡ་ད་གུ་རུ་རིན་པོ་ཆེ་ཞིང་ལ་མཇལ་ནས་ཟངས་མདོག་དཔལ་རི་ལ་འགྲོ་ཤག་གི་རེད་བསམ་སྟེ། ད་འདི་ཚོ་ནང་གསུངས་འདུག་བ། ད་གུ་རུ་རིན་པོ་ཆེ་ཞལ་མཇལ་གི་རེད་ཞེས་གསུངས་སོ། སློབ་དཔོན་ཆེན་པོ་ལགས་གསུངས་རེད། འདི་ལྟ་བུའི་ཕན་ཡོན་དང་ནུས་པ་དཔག་ཏུ་མེད་པ་རྒྱ་ཆེན་པོ་གསུངས་པ་བཀའ་དྲིན་ཆེ་ལགས་ཟེར། ད་ཡེ་ཤེས་མཚོ་རྒྱལ་གྱིས་གུ་རུ་རིན་པོ་ཆེ་ལ་བཀའ་དྲིན་ཆེ་ཟེར། མ་འོངས་སེམས་ཅན་རྣམས་ཀྱི་དོན་དུ་ཟེར། གུ་རུ་པདྨའི་གི་སྒྲུབ་འགྲེལ་གྱི་ཕན་ཡོན་ནུས་པ་དཔག་ཏུ་མེད་ན་ཡང་ཟེར། ད་གུ་རུ་རིན་པོ་ཆེ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་མཁན་དེ་རེ་རེ་ལ་ཡང་ཕན་ཡོན་དཔག་ཏུ་མེད་པ་བར་མདོར་བསྡུས་པ་ཞིག་གསུང་དུ་གསོལ་ཟེར་ད་ཞུས་རེད། ད་དུས་ཚོད་རྫོགས་འགྲོ་འདུག་ད། ཡ་ད་འདི་ཉུང་ཉུང་ཅིག་མ་འདོན་དེ་སང་ཉིན་བཞག་རྒྱུ་དགའ་ཡིན་འགྲོ། ད་ཞེས་ཞུས་པས། དེ་ནས་སློབ་དཔོན་ཆེན་པོས་བཀའ་སྩལ་བ་ཟེར། གུ་རུ་རིན་པོ་ཆེས་བཀའ་སྩལ་རེད། ཡ་འོ་རིགས་ཀྱི་བུ་མོ་ལབ་རེད། རིགས་ཀྱི་བུ་མོ་ཟེར་དུས་གང་ལ་གུ་རུ་རིན་པོ་ཆེ་གིས་ད་ཡེ་ཤེས་མཚོ་རྒྱལ་ལ་གསུངས་པ་རེད། འོ་ཡ་བཛྲ་གུ་རུ་ཞེས་པ་ནི་ལབ་རེད། ད་བཛྲ་གུ་རུ་གསུང་མཁན་དེ་གུ་རུ་རིན་པོ་ཆེ་ཁོ་རང་གཅིག་གར་གྱི་གཟུངས་སྔགས་མ་རེད་ལབ་རེད། ད་འདི་ཡིན་དུས་གང་ལ་ད་ལྟ་བཛྲ་གུ་རུ་དེ་སྤྱིར་བཏང་གི་གསང་སྔགས་རིག་སྔགས་གཟུངས་སྔགས་ཟེར་མང་པོ་ཡོད་རེད། དེ་ཡིན་དུས་གང་ལ་འདིའི་གཟུངས་སྔགས་དེ་གང་རེད་ཟེར་ན་གུ་རུ་རིན་པོ་ཆེ་གི་དང་པོ་སློབ་པ་ལམ་གྱི་གནས་སྐབས་སུ་ཟེར་ན་འདྲ། གུ་རུ་རིན་པོ་ཆེ་སངས་རྒྱས་རེད། ད་ཡིན། ཡེ་ཐོག་ནི་གང་ཟེར་གདོད་ནས་དེ་ནས་གུ་རུ་དེ་ནས་ཡེ་ནས་སངས་རྒྱས་ཡིན་དུས་གང་ལ་གུ་རུ་རིན་པོ་ཆེ་གིས་དེ་ནས་སེམས་ཅན་གྱི་དོན་བྱེད་པར་རང་གི་མཚན་སྔགས་ལ་བྱིན་གྱིས་བརླབས་ནས། མ་འོངས་པ་ངས་འདིའི་མཚན་ཐོས་པ་དང་གཟུངས་སྔགས་བགྲང་བ་ཙམ་གཅིག་གིས་ཟངས་མདོག་དཔལ་རི་ཞི་བར་སྐྱེ་བར་ཤོག་ཅིག་གསུངས་ཀྱི་དེ་ནས་སྨོན་ལམ་བཏབ་བཞག་རེད། དེའི་སྨོན་ལམ་བཏབ་པ་དེ་ལ་ད་ང་རང་ཚོ་སྒྱུ་འཕྲུལ་གསང་བ་སྙིང་པོ་ཟེར་ན་ཐེག་པ་དྲུག་དང་བརྟག་པ་དྲུག་དང་ཐེག་པ་བཞི་ཟེར་མཁན་ནང་ནས་ཆོས་ཉིད་ཀྱི་དག་པ་དང་ཆོས་ཅན་གྱི་དག་པ་དང་བྱིན་གྱིས་བརླབས་པའི་དག་པ་དང་། དེ་ནས་གང་རུང་བྱིན་གྱིས་བརླབས་པའི་དག་པ་དང་། ད་རུང་དག་པ་གཅིག་ཡོད་རེད། དག་པ་བཞི་ཡི་དེ་ནས་སྒོ་ནས་སྔགས་དེ་དེ་ནས་བྱིན་གྱིས་བརླབས་པ་རྒྱུ་མཚན་དེ་རེད། དེ་ཡིན་དུས་གང་ལ་གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས་ཡོང་དུས་གང་ལ་འདིའི་དེ་ནས་ཟེར་གུ་རུ་བཛྲ་གུ་རུ་ནི་ང་གཅིག་པུའི་གི་སྙིང་པོ་མ་ཡིན་ཏེ་ཟེར། གུ་རུ་རིན་པོ་ཆེ་ཁོ་རང་སྙིང་པོ་ཅིག་མ་རེད་ཟེར། ཡི་དམ་རྒྱུད་སྡེ་བཞི་དང་ཟེར། ད་ཡི་དམ་རྒྱུད་སྡེ་བཞི་ཟེར་ན་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་བཞི། ཐེག་པ་རིམ་པ་དགུ་ཟེར་ན་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་ཀྱི་ཐེག་པ་གསུམ། མ་ཧཱ་ཀྲི་ཡ་ཨུ་པ་ཡོ་ག་གསུམ་དང་ཐེག་པ་གསུམ། མ་ཧཱ་ཨ་ནུ་ཨ་ཏི་གི་ཐེག་པ་གསུམ་སྟེ་ཐེག་པ་རིམ་པ་དགུ་ཟེར། ཆོས་ཀྱི་ཕུང་པོ་84000་ཟེར། ད་ཆོས་ཀྱི་ཕུང་པོ་84000་ཟེར་དུས་གང་ལ། འདོད་ཆགས་ཀྱི་གཉེན་པོ་ཆོས་ཀྱི་ཕུང་པོ་དེ་ནས་21000། ཞེ་སྡང་གི་གཉེན་པོ་དེ་ནས་ཆོས་ཀྱི་ཕུང་པོ་21000། གཏི་མུག་གི་གཉེན་པོ་དེ་ནས་ཆོས་ཀྱི་ཕུང་པོ་21000། ཨོ་ཡ་དེ་ནས་ཆ་སྙོམས་འདོད་ཆགས་ཞེ་སྡང་གཏི་མུག་ཆ་གསུམ་ཆ་སྙོམས་དུ་དེ་ནས་གི་གཉེན་པོ་དེ་ནས་ཆོས་ཀྱི་ཕུང་པོ། ཨོ་ཡ་དེ་ནས་21000་སྟེ་ཟེར། ད་21000་བཞི་ལ། དེ་ནི་84000་རེད། ཆོས་ཀྱི་ཕུང་པོ་84000་གི་4000་ལ་སོགས་པའི་གི་སྲོག་གི་སྙིང་པོ་དེ་ད་བཛྲ་གུ་རུ་ནང་འདུས་ཡོད་གསུངས་རེད། དུས་གསུམ་སངས་རྒྱས་ཐམས་ཅད་དང་ཟེར། ད་འདས་མ་འོངས་ད་ལྟ་དུས་གསུམ་སངས་རྒྱས། འདས་པའི་སངས་རྒྱས་མར་མེ་མཛད། ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ། མ་འོངས་པའི་སངས་རྒྱས་བྱམས་པ་ལ་སོགས་པ་དང་། དེ་ནས་དེ་ནང་བཞིན་གྱི་དེ་ནས་མོས་པ་མཐའ་ཡས་ལ་སོགས་པའི་གི་སངས་རྒྱས་ཐམས་ཅད་དང་། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ལ་སོགས་པའི་སྙིང་པོ་འདི་ལ་ཚང་བའི། ཚང་བའོ་ཟེར། ཚང་བའི་གི་རྒྱུ་མཚན་ཅི་ལྟ་བུ་ཞེ་ན། ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་དང་ལ། ད་ལེགས་པར་ཉོན་ལ་ཟེར་དུས་གང་ལ་ད་འདི་ལ་དཔེ་མེད་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་ཐམས་ཅད་ཤེས་དགོས་པ་རེད། ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་བཅོམ་ལྡན་འདས་ཀྱིས་ངས་ཁྱོད་ལ་བཤད་དོ་ཟེར་དེ་ནས་མདོ་གང་ང་རང་ཚོ་གསུངས་འདུག་ལེགས་པར་ཟེར་དུས་གང་ལ་ད་འདི་སྣོད་ཀྱི་སྐྱོན་གསུམ་འདི་སྤང་དགོས་རེད། སྣོད་ཀྱི་སྐྱོན་གསུམ་ཟེར་ན་རྣ་བ་མི་གཏད་ཁ་སྦུབ་ལྟ་བུའི་སྐྱོན་ཟེར། བླ་མེད་ཀྱི་ཆོས་གསུངས་ན་ཨམ་ཅོག་རྩ་ནས་མ་གཏད་ན་དཔེར་ན་སྣོད་ཁ་སྦུབ་པོ་ནང་ཆུ་ག་ཚོད་བླུགས་ན་ཆུ་ཐམས་ཅད་བོ་འགྲོ་རེད། དེ་ནང་བཞིན་གྱི་དེ་རྣ་བ་མི་གཏད་ཁ་སྦུབ་ལྟ་བུའི་སྐྱོན། ཨོ་ཡ་དེ་ནས་ཡིད་ལ་མི་སོང་ཞབས་རྡོལ་ལྟ་བུའི་སྐྱོན་ཟེར། ཡིད་ལ་དཔེར་ན་སྣོད་གཅིག་ནང་ལ་བུག་རྡོ་སྣོད་དེ་མ་གི་འཛག་མཁན་ཅིག་བུག་རྡོ་ཅིག་ཡིན་ན་ཆུ་ག་ཚོད་བླུགས་ན་མར་འཛག་འགྲོ་རེད་བ། ཨོ་དཔེ་དེ་ནང་བཞིན་ཅིག་གི་དེ་ནས་ཀ་ར་པ་ར་སེམས་ལ་ཟིན་ནས་འདི་ནས་ཟིན་འདི་ནས་མར་བཏང་བཞག་ན་ཡ་འོ་རང་རེད་འོམ་ལོ་རང་གན་ཅི་ན་ཨ་ལ་རྩ་ནས་མི་བྱེད་ནས་ཨ་འཇོག་རྩ་ནས་མི་བྱེད་ནས་མར་བརྗེད་བཅུག་བཞག་ན་དེ་ནི་ཞབས་རྡོལ་ལྟ་བུའི་སྐྱོན་རེད་གསུངས་རེད། ཨོ་ཡ་ཡིད་ལ་མི་འཛིན་ཞིང་། དུག་ཅན་དང་འདྲ་ཉོན་མོངས་དང་འདྲ་དུག་ཅན་ལྟ་བུའི་སྐྱོན་ཟེར། ད་ཆོས་ཞུ་གི་ཞུ་གི་ལ་འདོད་ཆགས་སྐྱེ་ཞེ་སྡང་སྐྱེ་ང་རྒྱལ་སྐྱེ་ཕྲག་དོག་སྐྱེ་ན་ཨོ་ད་དེ་དེ་ནི་ཁོ་རང་ཉོན་མོངས་པ་དང་འདྲེས་སོང་དུས་གང་ལ་འདི་རེད། དཔེར་ན་བཅུད་བཟང་པོ་འོ་མ་ལྟ་བུ་ཅིག་ལ་དུག་སྤྲད་བཞག་ན་དེ་རྐྱང་གི་དུག་དེ་ཤུགས་ནུས་པ་ཆེ་ཡོད་རེད། ཨོ་དཔེ་དེ་ནང་བཞིན་ཅིག་གི་ཆོས་ཞུ་གི་ཞུ་གི་ལ་ཞེ་སྡང་ང་རྒྱལ་ཕྲག་དོག་གི་ནང་ནས་ཆོས་ཞུ་བ་ཡིན་ན་དེ་ནི་ཆོས་དེར་སྡིག་པ་ཆེན་པོ་འོང་རེད། ད་ཆོས་བྱུང་ན་ཞེ་སྡང་ང་རྒྱལ་ཕྲག་དོག་ཟེར་ན་རྩ་ནས་སྤང་དགོས་པ་རེད། རྩ་ནས་སྤང་མ་ཐུབ་ན་ཆོས་ཞུ་བའི་གནས་སྐབས་སུ་ཞེ་སྡང་ང་རྒྱལ་རྩ་ནས་བྱེད་ཀྱི་མེད་རེད། ལྷག་པར་དུ་ཡང་དགྲ་དེ་དྲག་ཤོས་བྱེད་དགོས་རེད། སྐྱབས་འགྲོ་ཚོགས་ཞིང་ནང་དུ་གང་ལ་ཨ་ཕ་དེ་གཡས་ལ་ཨ་མ་དེ་གཡོན་ལ་དགྲ་དེ་མདུན་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རྒྱབ་ལ་ཟེར་གྱི་འདུག་དེ་ཡིན་དུས་གང་ལ་རང་གི་དེ་ཆོས་ཟེར་མཁན་དེ་གི་སྐབས་སུ་དགྲ་ཟེར་མཁན་དེ་རྩ་ཆེ་ཤོས་བརྩི་དགོས་རེད། དེ་ཡིན་དུས་གང་ལ་ཞེ་སྡང་ང་རྒྱལ་ལ་སོགས་པ་དེ་ཚོ་ཐམས་ཅད་སྤངས་ནས་དེ་ནས་ཁོ་སྣོད་ཀྱི་སྐྱོན་གསུམ་དེ་སྤངས། ཨོ་ཡ་ད་དྲི་མ་དྲུག་ཟེར་ལབ་དུས་གང་ལ་དྲི་མ་དྲུག་ཟེར་ད་གཉིད་ཤོར་བ་ལ་སོགས་པ་དང་དེ་ནས་ཀ་ར་པར་ཕྱི་རོལ་རྣམ་གཡེང་ནང་ལ་བསྡུས་ཟེར་མཁན་འདྲ། དེ་ནས་ཀ་ར་པར་སེམས་གཡེངས་ནས་འགྲོ་ཅིག་གཟུགས་སྒྲ་དྲི་རོ་རེག་བྱ་ལ་སེམས་གཡེང་འགྲོ་མཁན་འདྲ་བོ་དང་ད་ཆོས་ཞུ་གི་ཞུ་གི་གཉིད་བྲོ་བ་དང་སྐད་ཆ་བཤད་པ་དང་ད་ནང་ལ་སྐད་ཆ་མང་པོ་ཅིག་བཤད་ཀྱི་འདུག་བ། བ་ཛར་གུ་རུ་དྲངས་ཏེ་སྐད་ཆ་མང་པོ་མི་གཅིག་སྐད་ཆ་བཤད་དུས་མི་དྲུག་བདུན་ཅུ་བྲོ་བ་ཤོར་འགྲོ་བ་རེད། དེ་དེ་འདྲ་མི་བྱེད། སྐད་ཆ་མ་བཤད་པ་བྱེད། ཨམ་ཅོག་ཡག་པོ་ཉན། དེ་ནས་གཉིད་མ་བྲོ་བ་བྱེད། ཨོ་ཡ་དེ་ནས་སེམས་མ་གཡེང་བ་བྱས་ནས་དེ་ལྟ་བུའི་ཆོས་ཉན་པ་ད་འདི་ཚོ་ཐམས་ཅད་མང་པོ་བཤད་དེ་ན་ང་རང་ཚོ་དུས་ཚོད་མང་པོ་རྫོགས་འགྲོ་རེད། ཨོ་ཡ་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་ལབ་རེད། ད་དེ་ན་སྣོད་ཀྱི་སྐྱོན་གསུམ་དང་དྲི་མ་དྲུག་སྤངས་ནས་ཟུངས་ཤིག་དང་། འདའ་བར་གྱིས་ཤིག་གསུངས་རེད། དེ་ནས་བཛྲ་གུ་རུ་ཡག་པོ་དྲོངས་ལབ་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་སྐད་ཆ་དག་པོ་བྱས་ནས་ཧ་ཅང་ཧ་ཅང་མགྱོགས་པ་མ་ཡིན་པ་ཧ་ཅང་ཧ་ཅང་དལ་བོ་བྱས་ན་ཡང་གྲངས་ཀ་མི་བསགས་རེད། ཧ་ཅང་ཧ་ཅང་ཡང་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཨོཾ་ཨཱཿཧཱུྃ་དེ་ལབ་རེད། དེ་ནས་འགྲིག་མེད་རེད། དེ་ཡིན་དུས་མགོ་མེད་མཇུག་མེད་དེ་ཡང་མི་འགྲིག་རེད། ཡང་དེ་ནས་ཡང་དལ་བོ་ཅིག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་མཁན་དེ་ནས་ཡང་ལ་ཆེ་བོ་འཛག་འགྲོ་མཁན་བྱུང་རེད། རྩ་ནས་རང་གི་ཡང་ཁོ་ཚར་ཤོད་རྩ་ནས་མི་ཡོང་བ་རེད། དེ་ཡིན་དུས་གང་ལ་ཡག་པོ་བྱས་ནས་པར་དག་པོ་བདེ་བོ་མགྱོགས་དོད་རན་པོ་ཅིག་ལ་འདོན་དགོས་རེད་གསུངས་པ་རེད། གྱིས་ཤིག་དེ་ནས་འབྲི་བར་གྱིས་ཤིག་ཟེར་ཡི་གེ་བྲི་དགོས་རེད་གསུངས་པ་རེད། ད་ཡི་གེ་བྲིས་ཐུབ་ན་ཡི་གེ་བྲིས། རྡོ་ལ་བརྐོ་ཐུབ་ན་རྡོ་ལ་བརྐོ། ཨོ་དེ་འདྲ་བྱེད་དགོས་རེད་ཟེར། མ་འོངས་པ་སེམས་ཅན་རྣམས་ལ་བསྟན་པར་གྱིས་ཤིག་གསུངས་རེད། ཡེ་ཤེས་མཚོ་རྒྱལ་ལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་གསུངས་རེད། ད་ཨོཾ་ཨཱཿཧཱུྃ་ནི་སྐུ་གསུང་ཐུགས་ཀྱི་སྙིང་པོ་མཆོག་གསུངས་རེད། ད་ཨོཾ་ཨཱཿཧཱུྃ་ཟེར་ན་སངས་རྒྱས་ཐམས་ཅད། སངས་རྒྱས་ནི་འདས་པའི་སངས་རྒྱས། ད་ལྟའི་སངས་རྒྱས། མ་འོངས་པའི་སངས་རྒྱས། དེ་ནས་ཕྱོགས་བཅུ་དུས་བཞི་གི་སངས་རྒྱས། བསམ་གྱིས་མི་ཁྱབ་པའི་སངས་རྒྱས་མང་པོ་ཡོད་རེད། དེ་དག་ཐམས་ཅད་ཀྱི་དེ་ནས་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་ས་བོན་ཨོཾ། གསུང་གི་ས་བོན་ཨཱཿ། ཐུགས་ཀྱི་ས་བོན་ཧཱུྃ་ཡིན་དུས་ཨོཾ་ཨཱཿཧཱུྃ་གསུམ་ཟེར་ལབ་རེད། ཨོཾ་ཨཱཿཧཱུྃ་གསུམ་ནི་ཟེར། ཨོཾ་ཨཱཿཧཱུྃ་གསུམ་ནི་སྐུ་གསུང་ཐུགས་ཀྱི་ས་བོན་མཆོག་ཟེར། བཛྲ་རྡོ་རྗེ་རིགས་ཀྱི་སྙིང་པོ་མཆོག་ཟེར། ད་སངས་རྒྱས་ཐམས་ཅད་སུ་རེད་ཟེར་ན་རྒྱལ་བ་རིགས་ལྔ་ནང་ལ་འདུས་འགྲོ་རེད། རྒྱལ་བ་རིགས་ལྔ་ནང་ལ་དེ་ནས་ཤར་རྡོ་རྗེ་སེམས་དཔའ་ཟེར་མཁན་དེ་དེ་ནས་བསྐུར་བ་དེ་ཨོཾ་ཨཱཿཧཱུྃ་རཾ་བཛྲ་ཟེར་མཁན་དེ་དེ་ནས་རྡོ་རྗེ་རིགས་ཀྱི་དེ་ནས་ལྷ་ཚོགས་ཐམས་ཅད་ཀྱི་སྙིང་པོ་དེ་དེ་ནས་བཛྲ་ཡིན་ཟེར་ལབ་རེད། བཛྲ་རྡོ་རྗེ་རིགས་ཀྱི་སྙིང་པོ་མཆོག་གུ་རུ་ཟེར་དུས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་ཟེར་མཁན་དེ་གང་རེད་ཟེར་བ་ཅིན་རིན་ཆེན་རིགས་ཀྱི་སྙིང་པོ་མཆོག་སངས་རྒྱས་རྒྱལ་བ་རིགས་ལྔ་རེད་བ། ཤར་རྡོ་རྗེ་སེམས་དཔའི་རྡོ་རྗེ་རིགས། ལྷོ་རིན་ཆེན་འབྱུང་གནས་རིན་ཆེན་རིགས། ནུབ་སྣང་བ་མཐའ་ཡས་པདྨའི་རིགས། བྱང་དོན་ཡོད་གྲུབ་པ་ལས་ཀྱི་རིགས། དབུས་རྣམ་པར་སྣང་མཛད་སངས་རྒྱས་རིགས་ཟེར་སངས་རྒྱས་རིགས་ལྔ་ཡོད་རེད། དེ་ཡིན་དུས་གང་ལ་འདི་གུ་རུ་ཟེར་མཁན་དེ་རིན་ཆེན་རིགས། ལྷོ་རིན་ཆེན་རིགས་ཀྱི་སྙིང་པོའི་མཆོག་རེད། སངས་རྒྱས་ཀྱི་མཆོག་རེད། པདྨ་ཟེར། ད་པདྨ་ནི་མེ་ཏོག་པདྨ་རེད། དེ་པདྨའི་རིགས་ཡིན་ཏེ་པདྨའི་རིགས་ཀྱི་སྙིང་པོ་མཆོག་འོད་དཔག་མེད་ཀྱི་སྙིང་པོ་རེད། སིདྡྷི་ནི་ལས་ཀྱི་རིགས་སོ། སངས་རྒྱས་དོན་ཡོད་གྲུབ་པའི་སྙིང་པོ་མཆོག་སྟེ། ཧཱུྃ་ནི་བདེ་གཤེགས་རིགས་ཀྱི་སྙིང་པོ་མཆོག་ཧཱུྃ་ནི་བདེ་གཤེགས་རིགས་སངས་རྒྱས་ཀྱི་རིགས། བདེ་གཤེགས་རིགས་ཟེར་ན་སངས་རྒྱས་རེད། དེ་ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ན་རྒྱལ་བ་རིགས་ལྔ་ལ་གསོལ་བ་བཏབ་པ་དང་གཅིག་པ་རེད་ལབ་རེད། རྒྱལ་བ་རིགས་ལྔ་ལ་དེ་ང་རང་ཚོ་གི་སྒྲུབ་པ་དང་གཅིག་པ་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་རེད། ད་ཡང་འགྲེལ་པ་གཅིག་ལ་ཨོཾ་ནི་རྒྱལ་བ་རིགས་ལྔ་ཡོངས་རྫོགས་ལོངས་སྤྱོད་རྫོགས་ཟེར་ལ། ཨོཾ་ཟེར་མཁན་དེ་རྒྱལ་བ་རིགས་ལྔ་ཐམས་ཅད། ད་ཨོཾ་ཟེར་མཁན་དེ་ལ་ཨོཾ་གྱི་མ་བསྐོར། ཨོཾ་གྱི་དེ་ནས་འོག་དེ་ལ་མདའ་མཚན། དེ་འོག་དེ་ལ་ན་རོ། དེ་འོག་ལ་ཨ། དེ་འོག་ལ་ཧ་ཆུང་བྱེད་དུས་གང་ལ་ཡི་གེ་འབྲུ་ལྔ་བ་རེད། ཡི་གེ་འབྲུ་ལྔ་དེ་རྒྱལ་བ་རིགས་ལྔ་གི་ཚང་བཅས་ལ་ཨོཾ་ནང་ལ་འདུས་འགྲོ་རེད་ལབ་རེད། ཨ་ནི་ཆོས་སྐུ་མི་འགྱུར་ཡོངས་སུ་རྫོགས་ལབ་རེད། ད་འདི་སངས་རྒྱས་ལོངས་སྐུ་དང་སངས་རྒྱས་ཆོས་སྐུ་དང་སངས་རྒྱས་སྤྲུལ་སྐུ་གསུམ་ཡོད་དུས་གང་ལ། ཨོཾ་ཟེར་མཁན་དེ་རྒྱལ་བ་རིགས་ལྔ་ལོངས་སྤྱོད་རྫོགས་པའི་སྐུ་ཡི་ས་བོན་རེད་ལབ། ཨ་ནི་ཆོས་སྐུ་སྐྱེ་བ་དང་བྲལ་བ། མི་འགྱུར་ཡོངས་སུ་རྫོགས་པའི་གི་དེ་ནས་སྐུ། མི་འགྱུར་རྡོ་རྗེའི་སྐུ། དེ་ནས་ཆོས་སྐུ་གི་དེ་ནས་ས་བོན་རེད། ཧཱུྃ་ནི་སྤྲུལ་སྐུ་གུ་རུ་ཡི་དེ་ནས་དྲུང་དུ་རྫོགས་ལབ། གུ་རུ་རིན་པོ་ཆེ་གི་གཟུངས་སྔགས་རེད་ལབ་རེད། སྤྲུལ་པའི་སྐུ། ཨོཾ་ཨཱཿཧཱུྃ་ཟེར་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་གི་གཟུངས་སྔགས་ཡང་རེད། སྐུ་གསུང་ཐུགས་ཀྱི་ས་བོན་ཡང་རེད་ལབ་རེད། བཛྲ་ཧེ་རུ་ཀ་ཡི་ལྷ་ཚོགས་ཚོ། ད་ཁྲོ་བོ་ལ་སྦྱར་གི་ཡིན་ན། བཛྲ་ཧེ་རུ་ཀ་ཟེར་དེ་གང་ལ་དེ་ནས་བསྐུར་བར་ང་རང་ཟེར་ན། ཨོ་ཡ། འདི་རེད། དེ་ནས་ཀ་ར་པ་ར། བཛྲ་ཧེ་རུ་ཀ། དེ་ནས་གང་ཟེར། ཁྲོ་བོ་རེད། དེ་ནས་གུ་རུ་དེ་ནས་བླ་མ་རིག་འཛིན་ལྷ་ཚོགས་རྫོགས་ཟེར། གུ་རུ་ནི་དེ་ནས་བླ་མ་རིག་འཛིན་ལྷ་ཚོགས་ཀྱི་ད་ཡིན་ན། ཀརྨ་རཏྣ་ཧེ་རུ་ཀ་ཟེར་མཁན་གྱི་དེ་ནས་ཁོ་ར་ཁྲོ་བོ་གི་ལྷ་དེ་ཚོགས་ནོ་རེད། པདྨ་ནི་མཁའ་འགྲོ་དེ་ནས་ཁྱུང་འགྲོ་ལྷ་ཚོགས་རྫོགས་ཟེར། མཁའ་འགྲོ། ཨ་ལས་འདི་དེ་རེད་མི་འདུག་བ། དེ་འདུག་གང་ལ་པདྨ་ནི་པདྨ་མཁའ་འགྲོ་ཟེར། ད་འདི་རྩ་བ་གསུམ་ལ་བླ་མ་ཡི་དམ་མཁའ་འགྲོ་ཟེར་ལས་དང་། བཛྲ་ནི་ཡི་དམ། ཁྲོ་བོ་གི་ལྷ། གུ་རུ་ནི་དེ་ནས་བླ་མ་རིག་འཛིན་གྱི་ལྷ་ཚོགས་ཡི་དམ་གྱི་ལྷ་ཚོགས། པདྨ་ནི་དེ་ནས་མཁའ་འགྲོ་ཟེར་ཁྱུང་འགྲོ་ཟེར་དེ་མཁའ་འགྲོ་གི་ལྷ་ཚོགས་རྣམས་དང་། སིདྡྷི་ནི་ནོར་ལྷ་ཟེར། ད་ང་རང་ཚོ་རྒྱུ་ནོར་ལོངས་སྤྱོད་དགོས་འདུག་ཟེར་ན་བཛྲ་གུ་རུ་བགྲངས་ན་རྒྱུ་ནོར་གྱི་དེ་ནས་ཀ་ར་དེ་ཡང་འགྲུབ་འགྲོ་རེད་ལབ་རེད། སིདྡྷི་ཟེར་ནོར་ལྷ། ནོར་ལྷ་གཏེར་བདག་ཀུན་གྱི་གྲོགས། ཧཱུྃ་ནི་ཆོས་སྐྱོང་མ་ལུས་ཀུན་གྱི་གྲོགས་ཟེར། ཧཱུྃ་ནི་དེ་ནས་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱི་དེ་ནས་ཨོ་ཡ་དེ་ནས་དམ་ཅན་སྡེ་དགུ་ཐམས་ཅད་ཀྱི་གྲོགས་ཀྱི་སྙིང་པོ་ཧཱུྃ་ནང་གི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར། ད་དེ་རིང་དུ་རུ་བཤད་ན་ང་ཚོ་བཛྲ་གུ་རུ་དེ་དཔེ་གསོག་མི་ཐུབ་འདུག་ད་དེ་རུ་བཤད་ཡོང་ན་སང་ཉིན་དེ་ཕལ་ཆེར་ཚར་འགྲོ་མི་འགྲོ། སང་ཉིན་མ་ཚར་ན་གནངས་ཉིན་ཚར་འགྲོ་གི་རེད། ཡ་ད་དེ་རིང་དུ་རུ་བཤད་ན་གང་ད་ང་བཛྲ་གུ་རུ་ད་ལོ་ང་རང་ལ་མི་ཡོང་ཐམས་ཅད་འོང་རྒྱུ་བ་ཕི། དེ་ནས་སྡེ་རྒན་སྐྱ་དེ་ཡ་གཅིག་མི་གཞན་དག་མ་སླེབས་པ་སུ་ཡིན་ན་ཅི་ཡིན་ན་དེ་པ་ར་པ་ར་འདོན་སྙིང་རྩ་མི་དྲག་བཛྲ་གུ་རུ་ཁོ་གྲངས་གོ་བསགས་མ་ཐུབ། ད་དེ་འདྲ་བྱས་འདུག་གང་ང་ཚོ་བཛྲ་གུ་རུ་ངས་འདི་ནས་ཆུ་ཚོད་3་པ་བར་བཤད་བཞག་ན་དེ་བཛྲ་གུ་རུ་མང་པོ་ཆགས་འགྲོ་ས་རེད། ད་དེ་རིང་འདི་རུ་བཞག་ནས་དེ་ནས་སང་ཉིན་ང་ཚོ་འདི་ནས་མར་འདོན་རྒྱུ་བྱེད། དེ་ནས་བཛྲ་གུ་རུ་ཧུར་ཐག་པར་ཐག་ཐོན། ཁྱེད་རང་ཚོ་ཐམས་ཅད་ལྕུག་མ་གྲང་མོ་འོ་ན་ཅིག་ཕི་ཏལ་ཐོན་འགྲོ་དེ་འདྲ་མ་བྱེད། ཡར་ལངས་མཁན་བྱུང་ན་མར་ལངས་མཁན་དེ་འདྲ་མ་བྱེད། ཡ་ཇུ་ཏ་ལའུ་རྒྱ་མ་གི་ནི་སྐུ་ཤོར་འགྲོ་རམ་འཇེབ་འགྲོ་ཡོང་ཅིག་སྐད་ལག་མང་པོ་རྒྱག་གི་དྲག་དེ་ད་སྐྱོན་མི་ཡོང་། ཇུ་ཏ་ཐམས་ཅད་ཕྱི་ལོགས་ལ་ཕུད། ཡ་མགོ་ཡི་ཞྭ་དེ་ཡ་མ་གོན་པ་བྱེད། བཛྲ་གུ་རུ་འདོན་མཁན་ཚོ་ཐམས་ཅད་ཀྱིས་དེ་ནས་ད་མང་ཆེ་ཕྱུ་པ་དང་བུ་མོ་ཚོ་ཐམས་ཅད་ཡིན་ན་ཕྱུ་པ་དང་བུ་ཐམས་ཅད་གོས་གོན་དེ་འདྲ་སླེབས་དུས་ཡག་པོ་འདུག་དེ་ཁ་ཤས་ཚོ་ད་ཅིག་གོས་ལོག་ཁུར་མ་ཡོང་ཡིན་ན་དེ་ཐབས་ཤེས་མེད་རེད། དོལ་རྐྱང་མ་བྱེད་རང་བྱེད་མ་གཏོགས་གཞན་ཁོ་ར་ང་རང་སྐུ་ཆས་བྱེད། བུ་མོ་ཚོ་ཡིན་ན་དོལ་རྐྱང་རང་རང་འདྲ་བོ་དང་འདི་གང་ཀུར་ཏ་པེ་ཛ་མ་ཚོ་མ་གོན་པ་བྱེད། སྤྱིར་བཏང་གུ་རུ་རིན་པོ་ཆེ་ལ་མཆོད་པ་རེད། ང་རང་ཚོ་ཐམས་ཅད་གོས་ཡག་པོ་གོན། ཕྱུ་པ་ཡག་པོ་གོན། ཨོ་ཡ་དེ་ནས་མགོ་ཚོ་ཡིན་ན་སྐྲ་འདྲ་བོ་ཡིན་ན་ཡར་འདུག་ཡར་འདམ་མ་བཞག་འདི་ཚོ་བས་ཚོ་མར་ཡག་པོ་ཞིག་ཨོ་ཡ་དེ་ཚོ་ཐམས་ཅད་དེ་འདྲ་བྱེད་པར་དེ་གྲྭ་པ་བླ་མ་ཚོ་ཡིན་ན་ཐམས་ཅད་གཟན་ཐམས་ཅད་འདུག་བ། དེ་ནས་ཐམས་ཅད་གཟན་ཡག་པོ་སྤྲས། ལྕུག་མ་ལྕུག་མ་ཅིག་པུས་མོ་ཟུག་མཁན་འདྲ་བོ་རྐང་པ་ན་མཁན་འདྲ་བོ་གདན་དྲག་པོ་འདྲ་བོ་ན་ཡ་ད་ང་ད་ལྟ་བར་དུ་དཀའ་ལས་དེ་ག་བརྒྱབ་ནས་ཅིག་འཇིག་རྟེན་གྱི་བྱ་བ་ཁ་རྐྱང་དགྲ་བཏུལ་གཉེན་སྐྱོང་འཁོར་བའི་གི་བྱ་བ་ཁ་རྐྱང་སྒྲུབ་དེ་རེད། ད་ད་ལན་ང་འདིར་བཛྲ་གུ་རུ་ཧྲིབ་ཧྲིབ་ཅིག་མ་འདོན་རྒྱུ་ཅང་མི་འདུག་ཉི་མ་ལྔ་དྲུག་ཅིག་དེ་ཚེ་རིང་དེ་ང་རང་ལྕུག་མ་དཀའ་ལས་ཁག་ན་ག་རེ་ཆོག་ག་ད་ལྟ་ང་རང་སྡིག་པ་དག་གི་ཡོད་རེད། བསོད་ནམས་ཀྱི་ཚོགས་རྫོགས་དགོས་རེད། སྐལ་བ་བཟང་པོ་རེད་བསམ་པ་བྱེད། དེ་ཡིན་དུས་གང་ད་ང་རང་ཚོ་དེ་འདྲ་བྱེད་ཀྱི་ཡིན་ན་དེ་ནས་རང་གི་ཚོགས་བཅད་ཡག་རྫོགས་འགྲོ་རེད། ང་རང་ཚོ་བོད་ཀྱི་རིག་གཞུང་ཅིག་གནས་ཀྱི་རེད། ཕྱུ་པ་ཟེར་མཁན་འདྲ་བོ་རྒྱན་ཆ་ཟེར་མཁན་འདྲ་ང་རང་ཚོ་ནང་བཞིན་སྔ་མ་ནང་བཞིན་དེ་ད་གཞན་ད་འདང་ན་ཚང་འདིར་བཛྲ་གུ་རུ་འདོན་ཚེ་རང་ཁྱེད་ཕྱུ་པ་གོན་ནི་མ་གཏོགས་གཞན་ད་ཕྱུ་པ་གོན་མཁན་ཧ་ལམ་ཡོད་ས་མ་རེད། མང་ཆེ་ཐམས་ཅད་དོལ་རྐྱང་ཁ་རྐྱང་གོན། བུ་ཐམས་ཅད་དོལ་རྐྱང་ད་བུ་མི་ཚེ་བུ་མོ་ཐམས་ཅད་དོལ་རྐྱང་གོན། ད་དེ་འདྲ་འགྲོ་ག་ཅིག་བ་རེད། ད་འདི་ཚོ་སྤུ་རང་གི་མིག་ལམ་ལྟ་གི་བ་རེད། ད་མདོ་ཅི་ཡིན་ནའི་མིན་ན་ད་གང་ཡིན་ནའི་མིན་ན་བཛྲ་གུ་རུ་འདོན་པའི་སྐབས་སུ་དང་དེ་ནས་ཚོ་ཕྱི་ཚུལ་25་བསགས་པའི་དུས་སུ་ཐམས་ཅད་དེ་ཆེ་སྔར་གྱི་ཆས་འདྲ་བོ་བྱེད། ལུས་གུས་པ་ངག་གུས་པ་ཡིད་གུས་པ་ལུས་ངག་ཡིད་གསུམ་གྱི་གུས་པ་བྱ་བ་རེད། ལུས་ཀྱི་གུས་པ་ཟེར་མཁན་དེ་གང་ཟེར་ན་ཕྱག་འཚལ་བ་དང་སྐོར་ར་བརྒྱབ་པ་དང་དེ་ནས་ཅིག་དེ་ནང་བཞིན་གྱི་གུས་ཞབས་ཀྱི་རྣམ་པ། ལུས་ལ་དེ་གོས་གོན་ཕྱུ་པ་གོན། ང་རང་ཚོ་འོམ་ལོ་རོང་གི་ཆས་ནི་གང་མ་ཚོ་ཡག་པོ་རེད། ད་འདང་ས་མ་ཤེས་ལྷ་ས་གི་ཆས་འདྲ་བོ་ཅན་ཕྱུ་པ་སྐོར་ར་པ་འཇམ་མ་འཇམ་མོ་གོན་འོང་དུ་དེ་ཚོ་ཡག་པོ་ད་འདུག་སྟེ་ང་རང་ཚོ་ལུང་པའི་གི་ཆས་གོན་ན་དེ་ཀྱང་ཡག་པོ་རེད། དེ་དེ་ཡིན་དུས་གང་ལ་ཕྱུ་པ་གོན་ན་ཡང་ཡག་པོ་རེད། ལྷ་ས་གི་ཕྱུ་པ་དེ་ཡང་ཡག་པོ་འདུག་དེ་གང་མ་ཚོ་ཡག་པོ་རེད། ང་རང་བོད་ཀྱི་ཆས་རང་རེད། དེ་ཡིན་ན་ཡང་། དེ་ནས་ཆོས་ཞུ་བའི་གནས་སྐབས་སུ་དེ་ནས་ཀ་ར་པ་དོལ་རྐྱང་ལ་འོང་མཁན་འདྲ་བོ་དང་། ཨོ་ཡ་དེ་ནས་ཀ་ར་པ་ར་ཅིག་མ་གུས་པ་དང་རྣམ་པ་དེ་འདྲ་བྱུང་སོང་ན་དེ་ནས་ཅུང་མ་ཡག་པོ་མེད། ད་དེ་ཅུང་མ་ཧ་མི་གོ་བ་ཡིན་དུས་ངས་དེ་འདྲ་ཅུང་མ་ཅུང་མ་ལབ་མ་གཏོགས་གི་འགྲིག་གི་མེད། དེ་ཡིན་དུས་གང་ལ་ཧ་མི་རྒྱལ་ཀ་མི་འདྲེ་ཡི་འགྲམ་ལྕག་ཟེར་མཁན་འདྲ་ཅིག་ད་ང་འདིར་ཁྱེད་ཚོ་སྐྱ་གི་བརྩིས་ན་མ་བརྩིས་ན་ཅིག་བླ་མ་འདྲ་བོ་ཅིག་ཡིན་མདོག་མདོག་བྱེད་ཡིན་དུས་གང་ལ་ད་བྱེད་ལུགས་འགྲོ་ལུགས་ཆོས་པ་སྐྱ་གི་བྱེད་ལུགས་འགྲོ་ལུགས་དེ་འདྲ་རེད། འཇིག་རྟེན་པ་ནང་གི་བྱེད་ལུགས་འགྲོ་ལུགས་དེ་འདྲ་རེད་ཟེར་ངས་ཅུང་མ་མ་ལབ་ན་འགྲིག་གི་མེད། དེ་ཡིན་དུས་གང་ལ། དེ་ཚོ་ཅུང་མ་ཨམ་ཅོག་ཚ་བོ་འདྲ་བོ་དང་ཅིག་ཁྱེད་ཚོ་རྣ་བ་མ་འགྲོ་བར་བྱུང་ན་ཡང་དགོངས་པ་མ་ཚོམ། དེ་ཡིན་དུས་གང་ལ་ཡང་རྣ་བ་འདྲ་བོ་རིན་པོ་ཆེ་ཟེར་ཀྱོག་བདེན་པ་རེད་བསམ་ན་དེ་དེ་ནང་བཞིན་ཅིག་ད་བཟང་པོའི་བཟོས་ཡོད་ཚུར་འོང་དུས་གང་ལ་ཡིན་ན་གོས་འདྲ་བོ་དང་གོན་ནས་འོང་རྒྱུ་འདྲ་བོ་ལ་སོགས་པ་དང་ཅིག་དེ་འདྲ་ཕྱུ་པ་འདྲ་བོ་གོན་ནས་འོང་རྒྱུ་ལ་སོགས་པ་དེ་འདྲ་ཐམས་ཅད་སེམས་ལ་བཞག་ན་ཡག་པོ་ཡོད་རེད། དེ་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་ཅིག་དེ་སང་ཉིན་ཡང་འདི་མར་ག་ལེ་བྱས་ནས་མཇུག་མ་སྤོ་གི།